ལྷག་པའི་ལྷ་མཆོག་ཕྱག་ན་པད་དཀར་གྱིས། གངས་ལྗོངས་མུན་པའི་གླིང་དུ་འོད་སྟོང་གིས། བསྟན་སྲིད་ཉིན་མོར་བྱེད་པའི་བཀའ་དྲིན་ནི། སྟོང་གསུམ་ས་འདིས་བཀང་ཀྱང་གསབ་པར་དཀའ། སྙིགས་དུས་སྨོན་ལམ་ལོག་པའི་དམ་སྲི་འགའ། དྲིན་ཆེན་དྲིན་དུ་མི་ཚོར་ལོག་བཤད་དང་། བདེ་གཤེགས་དཔལ་ལ་གནོད་པའི་གདོན་བགེགས་ཚོགས། འཇོམས་ལ་དམར་ནག་སྲུང་མ་རྩ་མ་ཞན། ཞེས་ཡུལ་དམ་པར་བསྟོད་ཚིག་གིས་སྔོན་བསུས་ཏེ། གཞི་རིམ་མི་མང་གི་ལས་འགུལ་སྐབས་གསུམ་པའི་ཚོགས་ཆེན་དང་ལས་འགུལ་དབུ་འབྱེད་ཀྱི་མཛད་སྒོ་མཛད་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ཐོག་མར་དེ་ཕྱག་ཚོད་གཉིས་པའི་ཐོག་ལ་ཡང་སྐུ་མགྲོན་རྣམ་པ་དང་མི་མང་རྣམ་པ་བཞུགས་གྲལ་དུ་འཁོད་རྒྱུ་ཟེར་དུས། མཛད་རིམ་དང་པོ་དེ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། མཛད་རིམ་དབུ་འཛུགས་སུ་ཐོག་མར་སྐུ་མགྲོན་གཙོ་བོ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་ནས་སྣང་གསལ་མར་མེ་ཞལ་ཕྱེ་གནང་རྒྱུ། དེ་རྗེས་ལ་ཡང་ང་ཚོ་མཛད་རིམ་གསུམ་པ་དེ། ཚང་མ་སྐུ་བཞེངས་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། དེ་རྗེས་ལ་ཡང་ཚང་མ་སྐུ་བཞེངས་ཐོག་ལ་ཡང་ང་ཚོ། བསྟན་པ་ཆབ་སྲིད་ཀྱི་དོན་དུ་སྐུ་སྲོག་ཤོར་བའི་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ། མྱ་ངན་ངག་བཅད་སྐར་མ་གཅིག་རིང་ཞུ་རྒྱུ་ཡིན། ངག་བཅད་འགོ་བཙུགས་པ་ཡིན། ཐུགས་རྗེ་གནང་། ཨ་ནི་ཚང་མ་ལ་མ་བཞུགས་གདན་འཇགས་རོགས་གནང་། དེ་རྗེས་ལ་ཡང་ང་ཚོ་མཛད་རིམ་ལྔ་པ་དེ། རྟེན་འབྲེལ་གྱི་གསོལ་ཇ་དྲིལ་གསིལ་འདེགས་འབུལ་ཞུ་རྒྱུ། ད་ལྟ་ང་ཚོའི་དེ་མཛད་རིམ་དེ་འདུག་བྱས་ནས་མུ་མཐུད་ནས་མར་འགྲོ་ཆོག་པ་ཞུ་གི་ཡིན། གསོལ་ཇ་ད་ལྟ་ཏིས་བསྐོལ་གནང་གི་འདུག་ཕ་གིར་ང་ཚོ་མོ་ཊ་དེ་དེ་ལམ་ཁ་ལ་མོ་ཊ་འགག་བྱས་གལ་སྲིད་དེ་ཏག་ཏག་མ་སླེབས་པ་བྱས། ཐུགས་ཆེན་སྐར་མ་གཅིག་གཉིས་ཤིག་འགོར་ས་རེད་རོ། དེ་ཡིན་དུས་ང་ཚོ་མཛད་རིམ་དེ་མུ་མཐུད་ནས་དེ་ནས་མར་འགྲོ་ཆོག་པ་ཞུ་གི་ཡིན། དེའི་རྗེས་ལ་ང་ཚོ་མཛད་རིམ་དྲུག་པ་དེ། གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་གཙོ་བསྟན་འཛིན་དབྱངས་དཀར་ལགས་ནས་གཞི་རིམ་མི་མང་རེ་འབོད་ཚོགས་པ་ཐོག་མར་བཙུགས་པ་ནས་ད་བར་གྱི་གནས་སྟངས་སྐོར་གཏམ་བཤད་གནང་རྒྱུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པར་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ཅེས་སྨོན་ཚིག་སྔོན་དུ་བསུས་ཏེ་ནི་ད་རིང་འདི། ད་ཚོགས་གཙོའི་གི་འདི་རེད། གཏམ་བཤད་ཨ་ནི་འདི། འདི་ནི་མ་ལ་ད་ལྟ་གསོལ་ཇ་དང་འདི་གོ་སྒྲིག་འདི་བར་དེ་ལ་དུས་ཅིག་མཛད་རིམ་མུ་མཐུད་ནས་འགྲོ་དགོས་ཡོད་འདུག་ག་ནི་འདི་ཕར་དབུ་འཛུགས་ཞུ་ཆོག་པ་བྱེད་ཞུ་ཡ་ཡིན་ར། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། རང་ཅག་བོད་ཀྱི་ལྷ་སྐལ། འཕགས་མཆོག་སྤྱན་རས་གཟིགས་དབང་མི་ཡི་རྣམ་པར་རོལ་བ། བོད་འབངས་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད། བོད་མིའི་དམངས་གཙོའི་ཤིང་རྟའི་སྲོལ་འབྱེད། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་གུས་ཕྱག་སྔོན་དུ་ཕུལ་བས། དེ་རིང་འདིར་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་དེ་རིང་གི་སྐུ་མགྲོན་གཙོ་བོ་བཀའ་ཟུར་སྐུ་ངོ་རིན་ཆེན་མཁའ་འགྲོ་མཆོག་དང་དམིགས་བསལ་སྐུ་མགྲོན་སྤྱི་ཟུར་སྐུ་ངོ་ཚེ་རིང་དཔལ་སྒྲོན་མཆོག་གིས་གཙོས་པའི་སྐུ་ངོ་སྤྱི་ཟུར་རྣམ་པ། དམིགས་བསལ་སྐུ་མགྲོན་མདོ་སྟོད་ཆོལ་ཁའི་ཚོགས་གཙོ་བསྟན་འཛིན་ལགས། དམིགས་བསལ་སྐུ་མགྲོན་ཆབ་སྲིད་བཙོན་ཟུར་ཚོགས་པའི་སློབ་སྟོན་པ་རྒྱལ་གཅེས་དཔའ་བོ་ཕུར་པ་དཔོན་ཚེ་རིང་སྟོབས་རྒྱལ་ལགས། དམིགས་བསལ་སྐུ་མགྲོན་ཆབ་སྲིད་བཙོན་ཟུར་པ་འཇམ་དབྱངས་རྡོར་འཆང་ལགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་གི་ཚོགས་གཙོ་གཙོས་པའི་གི་ཨ་ནི་རྒྱུན་ལས་དང་སྐུ་ཚབ་རྣམ་པ། དགོན་སྡེ་གྲྭ་ཚང་ཁག་གི་སྐུ་ཚབ་རྣམ་པ། མང་གཙོ་ཀ་བ་བཞི་པ་གསར་འགོད་པ་རྣམ་པ་དང་དེ་བཞིན་ལྷག་བསམ་རབ་ཏུ་ཕྱུ་བའི་གངས་ཅན་པ་ས་ཁུལ་འདྲ་མིན་ནས་ཕེབས་པའི་གཞི་རིམ་མི་མང་གི་ལས་འགུལ་ནང་མཉམ་ཞུགས་གནང་མཁན་གྱི་མི་མང་རྣམ་པ་ཚང་མ་ལ་གཞི་རིམ་མི་མང་སྐབས་གཉིས་པའི་གི་རྒྱུན་ལས་རྣམ་པ་དང་ང་རང་སྒེར་གྱི་ངོས་ནས་ལག་གཉིས་ཐལ་མོ་སྦྱར་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་གི་འདི་ནི་མ་ལ་ཚོགས་གཙོའི་གི་ད་གཏམ་བཤད་འདི་ཨ་ནི་དོན་ཚན་ཁག་བཞི་ནང་ལ་མ་དབྱེ་བ་ཕྱེ་ནས་ཞུ་ཡ་ཡིན། འདི་མ་འདུག་ཅིག་ཀློག་བཞག་པ་ཡིན་ན་ཨ་ནི་ཚིག་དང་ག་རེ་ཡིན་ན་ཚང་མ་ཅིག་ཚང་བ་ཅིག་ཡོང་གི་འདུག་ནམ་རྒྱུན་ནས་ད་ངག་རྒྱུན་ནས་མ་བཤད་བསྡད་པ་ལས་ད་འདི་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་རྣམ་པ་ཚང་མས་ཀྱིས་མཁྱེན་གྱི་རེད། སོང་ཙང་འདི་ཕར་ཚིག་ནང་ལོགས་ནས་མ་འདུག་དང་པོ་མ་ཀློག་ཡ་ཡིན་ཞུ་ཡ་ཡིན་རོ། དང་པོ་གཞི་རིམ་མི་མང་ནས་ཞུ་གཏུག་ལས་འགུལ་སྤེལ་དགོས་པའི་གི་གནས་སྟངས་ངོ་སྤྲོད། བོད་མི་གངས་ཅན་པ་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟར་གྱུར་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་བདེན་མཐའ་གསལ་ཐབས་དང་གཞིས་ལུས་མི་མང་རྣམས་སྡུག་བསྔལ་ལས་སྐྱོབ་ཐབས། བཙན་བྱོལ་བོད་མི་རྣམས་ལ་གཟིགས་རྟོག་གནང་ཐབས་སོགས་དགོས་པ་རྒྱུ་མཚན་མང་པོ་ཐུགས་ལ་བཅངས་ཏེ། ཕྱི་ལོ་1959་ལོར་བཞུགས་སྒར་རྙིང་པ་མ་སུ་རིར་དེང་རབས་དང་མཐུན་པའི་འཛིན་སྐྱོང་བཀའ་ཤག་གསར་འཛུགས་མཛད། དེ་ནས་རང་རེའི་གཞུང་གི་སྒྲིག་སྲོལ་དེ་ཉིད་དེང་རབས་མང་གཙོ་དང་མཐུན་པ་ཡོང་ཆེད་ཕྱི་ལོ་1960་ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་གནང་བ་དང་། རིམ་པས་ཡར་རྒྱས་ཚགས་ཚུད་བླ་ན་མེད་པ་བྱུང་སྟེ། ཀུན་གྱི་བསྔགས་བརྗོད་དང་གཞན་གྱི་མིག་དཔེར་འོས་པ། བཙན་བྱོལ་བོད་མི་རྣམས་ལ་མང་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུ་ཡོད་པ་བཅས་མཛད་ཡོད། དེའི་རྗེས་ཕྱི་ལོ་1992་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཟུར་བློ་བཟང་དར་རྒྱས་ལགས་ཁྲིམས་ཞིབ་པ་ཆེ་བར་བསྐོ་གཞག་བསྩལ་ཞིང་། ལོ་དེ་ཡི་ཟླ་བ་3་པའི་ཚེས་10་ཉིན་ཁྲིམས་ཞིབ་པ་ཆེ་བས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མདུན་དུ་གསར་བརྗེ་དང་ལས་འཁུར་དམ་འབུལ་ཞུས་ཡོད། དེ་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་འདི་ཉིད་འཛིན་སྐྱོང་བཀའ་ཤག་དང་ཁྲིམས་བཟོ་ལྷན་ཚོགས། ཁྲིམས་ལུགས་དབང་འཛིན། ཆེས་མཐོའི་ཁྲིམས་ཞིབ་ཁང་བཅས་ཀ་བ་གསུམ་ལྡན་གྱི་མང་གཙོའི་གཞུང་དུ་བསྒྱུར་བར་མཛད་པ་ནི་བོད་མི་རྣམས་ཆེས་དགའ་བའི་གནས་དང་ཕྱི་མི་རྣམས་ཀྱིས་བསྔགས་བརྗོད་ཡི་རངས་ཞུ་བའི་གནས་སུ་གྱུར་ཡོད། འོན་ཀྱང་སྟབས་མ་ལེགས་པར་འདས་པའི་ལོ་ཤས་ནང་ལྷག་བསམ་གྱིས་མ་འདང་བ་དང་། སྤྱི་སེམས་མེད་པ། སྒེར་དོན་སྤྱི་སར་སྤུངས་བ། ཕུགས་བསམ་མེད་པ། སྤྱི་པའི་སྒྲིག་འཛུགས་གཙིགས་སུ་མི་འཛིན་པ། རང་འཁྲིའི་ལས་འགན་དང་དུ་མི་ལེན་པ། ཁྲིམས་བཟོ་ལ་ཚང་དགོས་པའི་ཤེས་བྱ་དམན་པ་སོགས་ཀྱི་ཉེར་ལེན་ལ་བརྟེན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནང་སྒོ་ཁག་ཚུལ་བཞིན་སྒྲུབ་མ་ཐུབ་པས། ད་ལྟ་བོད་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཅིག་མེད་པར་གྱུར་ཡོད་པར་མ་ཟད། ཁྲིམས་ཞིབ་པ་གསར་པ་བསྐོ་གཞག་གནང་ཐུབ་ངེས་ཀྱི་བཅའ་ཁྲིམས་རྐང་བཙུགས་ནས་བསྐྱར་བཅོས་མ་གནང་བར་བཞག་ཡོད། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་བྱེད་སྒོ་མང་པོ་སྒྲུབ་མཁན་མེད་པ་དང་མང་གཙོའི་ཆ་ལག་མ་ཚང་བར་གྱུར་ཡོད་པ། དབུས་བོད་མིའི་སྒྲིག་འཛུགས་དཀའ་ངལ་ཆེན་པོ་སྦྱར་ཡོད་པ། བོད་འབངས་ལྷག་བསམ་ཅན་རྣམས་སྡུག་བསྔལ་ཆེན་པོའི་ནང་གཡུགས་ཡོད་པ་སྟེ། མདོར་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྒན་རབས་གཞུང་སེམས་ཅན་རྣམས་ཀྱིས་སྐུ་ངལ་ཚད་མེད་བསྐྱོན་ནས་བཙུགས་གནང་བའི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་འདི་བཞིན་རྩ་བརླག་ཏུ་བཏང་དང་གཏོང་བཞིན་པ་ཀུན་གྱིས་མཁྱེན་གསལ་ལྟར་ཡིན། གཉིས་པ། གཞི་རིམ་མི་མང་ནས་ཕྱི་ལོ་2024ཟླ་བ་9པ་ནང་སླར་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་གཏུག་ཞུ་དགོས་པའི་གི་གནས་སྟངས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། གནས་སྟངས་སྐྱོ་བོ་དེ་ཡི་རྐྱེན་པས་འཛམ་གླིང་གང་སར་གནས་པའི་བཙན་བྱོལ་བོད་མི་ལྷག་བསམ་ཅན་རྣམས་བཟོད་དཀའ་བའི་གནས་སུ་ལྷུང་སྟེ། མཐའ་མར་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་ནས་མ་སྐུལ་དང་བླངས་ཐོག་གཞི་རིམ་མི་མང་རེ་འབོད་ཚོགས་པ་ཞེས་པ་འདི་གསར་འཛུགས་དང་། སྐབས་དང་པོའི་ཚོགས་མི་རྣམས་ནས་དབུས་བོད་མིའི་སྒྲིག་འཛུགས་སྔ་སོར་ཆུད་ཐབས་ཀྱི་ལས་འགུལ་རིམ་པར་སྤེལ། ལྷག་པར་དུ་དྲ་རྒྱའི་ཐོག་ནས་མཚན་རྟགས་བསྡུ་རུབ་ཀྱིས་བཙན་བྱོལ་གཞི་རིམ་བོད་མི་5700བརྒལ་བ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་བཅས་ལ་རེ་འབོད་སྙན་ཞུ་ཁ་གསལ་ཕུལ་བ་སོགས་ཀྱི་ཡིག་ངག་གཉིས་ཐོག་ནས་རེ་འབོད་ཤུགས་ཆེར་ཞུས། འོན་ཀྱང་རེ་འབོད་སྙན་ཞུ་དེ་ཉིད་ཡིག་འཁྱམ་དུ་རྙེད་པ་སོགས་གཡས་ཁ་གཡོན་དཀྲིས་ཀྱིས་གཞི་རིམ་མི་མང་གི་རེ་འབོད་རྣམས་རྩིས་མེད་རྡོག་རོལ་དུ་བཏང་། ད་ལྟ་དེ་ལྟ་བུའི་ཧ་ཅང་འུ་ཐུག་གི་གནས་སྟངས་འོག་བོད་ཀྱི་ཆབ་སྲིད་དང་ཆོས་དང་རིག་གཞུང་སོགས་གང་ལ་གང་འཚམ་ཀྱང་དབུས་བོད་མིའི་སྒྲིག་འཛུགས་འདི་ཉིད་རྩ་བརླག་ཏུ་གནས་ཐབས་མེད་པས། ཕྱི་ལོ་2023ཕྱི་ཟླ་9པའི་ནང་འཚོགས་པའི་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་སྟེང་བཅའ་ཁྲིམས་བསྐྱར་བཅོས་ཀྱི་ལམ་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་མགྱོགས་བསྐོ་བཞག་གནང་དགོས་པའི་འབོད་སྐུལ་ཞུ་ཆེད། གཞི་རིམ་མི་མང་རེ་འབོད་ཚོགས་པའི་རྒྱུན་ལས་སྐབས་གཉིས་པའི་གོ་སྒྲིག་འོག་རྒྱ་གར་དང་བལ་ཡུལ་གྱི་ས་གནས་25དང་། བྱང་ཨ་རི་དང་ཡུ་རོབ་ཀྱི་ས་ཁུལ་ཁག་མང་པོ་བཅས་ནས་གཞི་རིམ་མི་མང་འཐུས་ཚབ་མི་གྲངས་500ལྷག་བཞུགས་སྒར་རྡ་སར་ལྷན་འཛོམས་དང་། དེ་ཡི་ཐོག་བཞུགས་སྒར་རྡ་རམ་ས་ལའི་མི་མང་གང་མང་མཉམ་ཞུགས་གནང་བ་བཅས་ཁྱོན་བསྡོམས་བཙན་བྱོལ་བོད་མི་1000ལྷག་གངས་སྐྱིད་དུ་འཛོམས་ཏེ་ཡུལ་ལུགས་ཚུལ་ལྡན་དང་ལྷག་བསམ་རྣམ་དག་གི་སྒོ་ནས་རེ་འབོད་ཤུགས་ཆེར་ཞུས། ཡིན་ནའང་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་དེ་ལ་ཡང་ཡ་ལན་མ་གནང་བར་རྩིས་མེད་རྡོག་རོལ་དུ་བཏང་ཡོད། གནས་སྟངས་དེ་ཡི་རྐྱེན་པས་གཞི་རིམ་མི་མང་རྣམས་ཧ་ཅང་འུ་ཐུག་ཏུ་གྱུར་ནས། ད་ལྟ་སླར་ཡང་ཕྱི་ལོ་2024ཕྱི་ཟླ་9པའི་ནང་འཛམ་གླིང་གི་ས་གནས་གང་ས་གང་ནས་གཞི་རིམ་མི་མང་གི་འཐུས་ཚབ་སྐྱ་སེར་རྒན་གཞོན་བར་གསུམ་གྲངས་600ཡས་མས་དཀའ་ངལ་མ་འཛེམས་པར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྤྱི་འཐུས་ལྷན་ཚོགས་ལ་ཞུ་གཏུག་ཏུ་འབྱོར་ཡོད། འདི་བར་དེ་ལ་འདི་ཅིག་ཞུས་ན་བསམ་སོང་། ད་རིང་གི་བར་དུ་ད་ལྟ་ཐོ་འགོད་བྱུང་བ་དང་ས་གནས་གཞན་ཁག་ནས་འབྱོར་བ་འདི་རྒྱ་གར་གྱི་ས་གནས་ཁག་24ཙམ་དང་བལ་ཡུལ། ཨ་ནི་ཨ་རི་གི་ས་གནས་ཁག་བཞི། ཡུ་རོབ་ཀྱི་ས་གནས་ཁག་བཞི། ཨོ་སི་ཀྲེ་ལི་ཡ། ཨེ་ཤི་ཡ་བཅས་ནས་གང་ཅི་ང་ཚོའི་གི་ད་ལྟ་བར་དུ་ཐོ་འགོད་དང་འདི་མི་མང་600ཡས་མས་ཆགས་ཀྱི་འདུག་འདི་ཅིག་ཞུ་ཡ་ཡིན་ར། དེ་ནས་གསུམ་པ་དེ་ཕྱི་ལོ་2024ཟླ་བ་9པའི་ནང་སླར་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་གཏུག་གི་ལམ་ནས་འབོད་སྐུལ་ཞུ་རྒྱུ་གི་རེ་འདུན་འདི་ག་རེ་རེད་ཞུ་བ་ཡིན་ན། དང་པོ་དེ་ལ་ཕྱི་ལོ་2024ཟླ་བ་9པའི་གྲོས་ཚོགས་ཀྱི་ཚོགས་ཐེངས་འདིའི་སྟེང་བོད་མི་མང་སྤྱི་འཐུས་རྣམས་ནས་གང་མགྱོགས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བཅས་བསྐོ་གཞག་ཐུབ་ཐབས་ཀྱི་བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་གནང་དགོས་པ། འདི་དོན་ཚན་དང་པོ་བྱས། ང་ཚོའི་གི་དགོས་འདུན་རེ་འདུན་འདི་འདི་རེད། དོན་ཚན་གཉིས་པ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྔོན་མའི་སྐུ་དབང་ངེས་པར་དུ་སླར་གསོ་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པ། འདི་གཅིག་ཡོད་རེད། ཨ་ནི་དེ་ནས་གསུམ་པ་དེ་བོད་རིགས་སེར་སྐྱ་ཕོ་མོ་ཁྱད་མེད་ལ་ཨ་ནི་ཆོས་ལུགས་སྤྱི་འཐུས་འོས་འཕེན་པའི་ཐོབ་ཐང་འདྲ་མཉམ་ཡོང་བའི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པ། བཞི་པ། སྤྱི་འཐུས་རྒྱུན་ལས་ནང་ཐོབ་ཁུངས་སོ་སོའི་སྤྱི་འཐུས་གྲངས་ཚད་ལ་དཔག་པའི་རྒྱུན་ལས་ཀྱི་གྲངས་ཚད་འདྲ་མཉམ་ཡོང་བའི་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པ། ལྔ་པ། ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ལ་གཞི་རིམ་མི་མང་གི་རེ་འབོད་ལྟར་བཅའ་ཁྲིམས་བསྐྱར་བཅོས་ཀྱི་ལམ་ནས་མང་གཙོ་ཀ་བ་གསུམ་ལྡན་གྱི་དབུས་བོད་མིའི་སྒྲིག་འཛུགས་སྔར་བཞིན་སྲ་བརྟན་རྒྱུན་གནས་ཡོང་བར་ཁྲིམས་ཞིབ་པ་བསྐོ་གཞག་ཐུབ་ངེས་གནང་འདོད་མེད་ཚེ། མྱུར་དུ་བཟང་སྤྱོད་ཀྱི་སྒོ་ནས་རྩ་དགོངས་ཞུས་ཏེ་བོད་མི་མང་སྤྱི་འཐུས་གསར་པ་ལྷག་བསམ་ཅན་མང་པོ་སྤྱི་འཐུས་གྲོས་ཚོགས་སུ་ཕེབས་ཐུབ་པ་གནང་དགོས་པ། དྲུག་པ་དེ་གྲོས་ཚོགས་ཐེངས་འདིར་གྲོས་ཚོགས་ཚོགས་ཐེངས་འདིའི་སྟེང་སྔར་བཞིན་གཞི་རིམ་མི་མང་གིས་བཏོན་པའི་དགོས་འདུན་རྣམས་རྩིས་མེད་རྡོག་རོལ་དུ་བཏང་ཚེ། མི་མང་ནས་ལས་འགུལ་མཚམས་འཇོག་མི་བྱེད་ལ། མ་འོངས་པར་གནས་ཚུལ་ཅི་བྱུང་ཡང་ཚོད་མི་ཐིག་པའི་གནས་སུ་འགྱུར་ངེས་ཡིན་པས། གནས་ཚུལ་ལེགས་ཉེས་གང་ཞིག་བྱུང་ཡང་དེ་ཡི་འགན་ཚང་མ་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་མི་རེ་ངོ་རེ་ནས་འཁུར་དགོས། འདུག་ཕྱིན་ད་ང་ཚོའི་གི་ད་ལན་གྱི་ཕྱི་ལོ་2024གི་ཟླ་བ་9པའི་བསྐྱར་དུ་ལས་འགུལ་གྱི་སྤེལ་ཡ་གི་དགོས་འདུན་གྱི་རེ་འདུན་འདི་འདི་དེ་མ་ལ་གསལ་པོ་མ་ཞུས་བཞག་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ ཐུགས་རྗེ་གནང་། གསལ་བཤད་དུ་ཞིབ་ཕྲའི་གི་གནས་ཚུལ་འདི་ཨ་ནི་ཕྱི་ཟླ་9་པའི་ཚེས་10་ཉིན་ཨ་ནི་གྲོས་བསྡུར་གྲུབ་མཚམས་ཨ་ནི་ཁྱབ་བསྒྲགས་ཞུ་རྒྱུ་ཡིན། ད་ལྟ་ང་ཚོ་དེ་ནས་ཐད་གཏོང་འགྲོ་གི་ཡོད་རེད། སོང་ཙང་ཚང་མས་ཀྱིས་གསན་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་བྱས་ཨ་ནི་དེ་ནས་ང་ཚོའི་གི་ད་གང་བྱེད་ཚང་མས་ཀྱིས་ཐད་གཏོང་གི་བརྒྱུད་ནས་གསན་གཟིགས་གནང་ཡས་ཡོད་འདུག་ཨ་ནི་ད་ལན་གྱི་དེ་ནི་མ་ལ་ཞུ་གཏུག་གི་རེ་འདུན་བཏོན་པ་དེ་ཤར་རྒྱག་ཅིག་གི་དེ་ནི་མ་ལ་ཐད་གཏོང་ཟེར་ཡ་ཡོད་འདུག་ཨ་ནི་དེ་ང་ཚོའི་གི་ཞིབ་ཕྲའི་གི་གནས་ཚུལ་འདི་ཨ་ནི་ཟླ་བ་9་པའི་ཚེས་10་ཉིན་གྲོས་བསྡུར་གྲུབ་མཚམས་བྱ་རྒྱུ་ཡིན་ཟེར་ལབ་འདུག་ཞིག་ཡོད། བཞི་པ་དེ་ལ་ཕྱི་ལོ་2024་ཟླ་བ་9་པ་ནང་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས། ད་ལྟ་འདི་གོང་དུ་དགོས་འདུན་བཏོན་པ་འདི་ང་ཚོའི་གི་རེ་འདུན་རེད། དེ་འདྲས་དེ་འདྲས་གནང་རོགས་གནང་། སྤྱི་འཐུས་ལྷན་ཚོགས་ལ་ད་ལན་གྱི་ཚོགས་ཐེངས་བརྒྱད་པའི་སྐབས་ལ་རེ་འདུན་དེ་འདྲས་དེ་འདྲས་བྱས་ནས་ང་ཚོའི་གི་ད་ལྟ་གོང་དུ་སྒྲོག་སྦྱང་གནང་བ་གཞི་བཟུང་གི་རེ་འདུན་འདི་རེད། ཡིན་ནས་ད་རེ་འདུན་འདི་ལ་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་འདི་ག་རེ་རེད་ཞུ་བ་ཡིན་ན། ད་ལྟ་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་འདི་འདི་ཡིན་ཞེས་གཏན་འབེབས་བྱས་མེད་ཀྱང་བྱས་མེད་རུང་། ཕྱི་ལོ་2024་ཟླ་བ་9་པའི་ཚེས་9་དང་12་རིང་ཚོགས་འདུ་བསྐོངས་ཏེ་གཞི་རིམ་མི་མང་རང་ནས་གྲོས་བསྡུར་སྦྱང་བཤད་རིམ་པར་གནང་མཐར། གཞི་རིམ་མི་མང་གི་བསམ་འདུན་ལྟར་ཞུ་གཏུག་བྱེད་ཕྱོགས་གང་དགེ་ཅི་ལེགས་གཏན་འབེབས་དང་ཁྱབ་བསྒྲགས་ཞུ་རྒྱུ་ཡིན། ད་ཅི་གོང་དུ་འདི་ང་ཚོས་ཀྱི་རེ་འདུན་བྱས། ཞུ་གཏུག་གི་སྤེལ་ལམ་གྱི་སྤེལ་ཕྱོགས་འདི་ང་ཚོའི་མི་མང་མཉམ་དུ་ལ་གོ་བསྡུར་སྦྱང་བཤད་ཀྱིས་ཨ་ནི་འདི་ནི་མ་ལ་ཚེས་པ་10་ཉིན་མོ་ལ་ང་ཚོའི་གི་གསར་འགོད་གསལ་བསྒྲགས་དང་ཨ་ནི་འདི་ནི་མ་ལ་ཁྱབ་བསྒྲགས་ཡོང་གི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་ལྟ་ལས་འགུལ་གྱི་སྤེལ་ཕྱོགས་དང་འདི་གི་ཐོག་ལ་གཞི་རིམ་མི་མང་ནས་ཞུ་གཏུག་གི་ལས་འགུལ་གང་ཞིག་ཇི་ལྟར་སྤེལ་ཡང་ཡུལ་ཁྲིམས་བརྩི་སྲུང་དང་དྲང་བདེན། འཚེ་བ་མེད་པ་བཅས་ཀྱི་ལམ་ནས་སྤེལ་རྒྱུ་ཧ་ཅང་གལ་ཆེ་བས་ལས་འགུལ་དུ་ཞུགས་མཁན་རྣམ་པ། ལས་འགུལ་དུ་ཞུགས་མཁན་རྣམས་རྩ་དོན་འདི་དག་ལས་ཅུང་ཟད་ཀྱང་མི་འགལ་བའི་རེ་བ་དང་གསོལ་འདེབས་ཤུགས་དྲག་ཞུ་གི་ཡོད། འོ་འདི་ད་ང་ཚོའི་གི་ལས་འགུལ་སྤེལ་མཁན་རྣམ་པ་ཚང་མ་ལ་ང་ཚོའི་རྒྱུན་ལས་རྣམ་པའི་ཚོས་ཀྱི་ནི་རེ་སྐུལ་ཤུགས་དྲག་ཡིན། དེ་འདྲ་ཅིག་བྱས་ད་ད་ལྟ་ང་ཚོའི་དེ་སྐབས་གཉིས་པའི་གི་ད་རྒྱུན་ལས་ངོས་ནས་ད་གཏམ་བཤད་ཚོགས་གཙོའི་གི་གཏམ་བཤད་དེ་འདུག་ཟིན་ཤོག་ཐོག་ལ་གལ་ཆེན་དོན་ཆེན་རྩིས་བྱས་ནས་ཚིག་ཐོག་རང་ལ་གནས་ཡ་དང་ཨ་ནི་དེ་ནི་མ་ལ་ལོ་རྒྱུས་ནང་ལ་ལྷག་ཡ་ཆེད་དུ་མ་ཆད་མ་ལུས་པའི་དགོས་ཡོད་ཙང་འདི་མ་སྒྲོག་སྦྱང་ཞུ་བ་ཡིན། ད་ད་རིང་གི་གོ་སྐབས་འདི་བཟུང་བྱས་མི་མང་ཚང་མ་ལོ་ལ་ད་ངག་ཐོག་ནས་ཨ་ནི་ཕ་ཁ་ཤས་ཅིག་གིས་ཞུས་ན་བསམ་སོང་ར། ད་ད་ལྟ་ང་ཚོ་གཞི་རིམ་མི་མང་སྐབས་དང་པོ་བཙུགས་པ་ནས་ཕྱིན་ནས་འདི་དུས་ག་ནས་ང་ཚོ་གོ་བསྡུར་སྦྱང་བཤད་མང་པོ་བྱུང་ཡོད་རེད། གཞི་རིམ་མི་མང་གི་ནས་འདི་བཙུགས་དགོས་ཡ་གི་དགོས་པ་རྒྱུ་མཚན་འདི་གི་མིང་དེ་ག་འདྲས་ཞིག་བཏགས་དགོས་ཡོད་མེད། དང་པོ་ཐོག་མ་དེ་ལ་ང་ཚོའི་གི་གོ་བསྡུར་བྱུང་བའི་སྐབས་ལ་ཆོལ་གསུམ་གཞི་རིམ་མི་མང་དང་ད་གཞི་རིམ་མི་མང་འདུག་ཕྱིན་ནས་མང་པོ་ཅིག་གོ་བསྡུར་བྱུང་ཡོད་རེད་དེ། ནང་ལོགས་ནས་ད་མི་རྒན་པ་གཞོན་པ་ཚང་མ་ཡོད་དུས་ག་ནི་ཆོལ་ཁ་གསུམ་ཡིན་པ་རེད། ང་ཚོ་ད་གངས་ཅན་པ་ཡིན་དུས་ག་ནི་ཆོལ་ཁ་གསུམ་ཡིན་པ། ད་ལྟ་བར་དུ་ང་ཚོ་ག་བ་གནས་ཡོད་ན། ང་ཚོ་ཆོལ་ཁ་གསུམ་དབྱེ་མེད་ཀྱི་ཐོག་ནས་བོད་པ་གཅིག་ཡིན་པ་དང་གངས་ཅན་པ་གཅིག་ཡིན་པ་འདི་ག་རང་མ་གཞི་ད་ལྟ་བར་དུ་སུ་ཡང་གི་ཆོལ་ཁ་ཆོས་ལུགས་དབྱེ་བ་དང་ཆོལ་ཁ་གཅིག་ལ་འབུར་དུ་བཏོན་བྱས་རྒྱབ་སྐྱོར་དང་ཆོས་ལུགས་གཅིག་ལ་དབྱེ་བ་བཏོན་བྱས་འབུར་དུ་བཏོན་པ་དང་འདི་ལ་ཡང་ཕར་མ་འཐེན་དགོས་ཡ་དེ་འདྲས་ཀྱི་ད་ལྟ་བར་དུ་གནས་སྟངས་ཆགས་ཡོད་མ་རེད། སོང་ཙང་གོ་བསྡུར་ནང་ལོགས་ལ་ཆོལ་གསུམ་གཞི་རིམ་མི་མང་ཡོད་རེད་དེ། མང་མོས་ཀྱི་ཐོག་ནས་གཞི་རྒྱ་ཆེ་བའི་གི་ཐོག་ནས་ང་ཚོའི་གི་ཕྱི་ལོགས་ལ་བརྡ་ལན་འགྲོ་བ་ཡིན་ན་རེད། ནང་ཁུལ་ནས་ཡིན་པ་ཡིན་ན་རེད། གཞི་རིམ་མི་མང་ལབ་པ་ཡིན་ན་ནང་ལོགས་ལ་ཚུད་འགྲོ་གི་ཡོད་རེད་ལབ་འདུག་ཟེར་ན། ང་ཚོ་གོ་བསྡུར་རིམ་པས་ཀྱི་བྱུང་ནས་གཞི་རིམ་མི་མང་བཙུགས་པ་རེད། གཞི་རིམ་མི་མང་འདི་བཙུགས་པའི་ནང་ལོགས་ལ་ཆོལ་ཁ་ཆོས་ལུགས་དང་སེར་སྐྱ་ཕོ་མོ་དང་རྒན་གཞོན་བར་གསུམ་དབྱེ་བ་གང་ཡང་མེད་པའི་ཐོག་ནས་གཞི་རིམ་མི་མང་འདི་འདུག་ཅིག་བཙུགས་གནང་བ་རེད་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ད་ལྟའི་ཆ་ལ་གཞི་རིམ་མི་མང་ཡིན་ན་རེད། ད་ང་ཚོ་ཚང་མ་གངས་ཅན་པ་སྐྱབས་མགོན་རིན་པོ་ཆེ་ད་ལྟའི་གི་སྐུ་ཕྲེང་14་པ་སངས་རྒྱས་སྐུ་ལུམ་པ་ཁོང་གི་ཨ་ནི་མཛད་པ་འཕྲིན་ལས་དང་ཁོང་གི་བྱམས་སྐྱོང་དང་ཁོང་གི་གཟིགས་པ་གི་འོག་ལ་མ་ཚར་མཁན་སུ་ཡང་མེད་པ་ཡིན་དུས་ག་ནི་ང་ཚོ་འདི་ག་རང་ཐུགས་ལ་བཅངས་བྱས་ནས་ང་ཚོ་ཚང་མ་གངས་ཅན་པ་ཅིག་ཡིན་པའི་གི་འདི་ཚོར་བྱས་ནས་ད་ལྟ་བར་དུ་ང་ཚོ་གནས་ཡོད་རེད། འདི་གནས་དགོས་ཡས་འདི་གལ་ཆེན་པོ་དང་ལྷག་པར་དུ་ད་རིང་གི་སྡིངས་ཆ་འདི་བརྒྱུད་ནས་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡས་འདི་ད་ང་ཚོ་ད་ལྟའི་གི་དུས་ཚོད་འདི་ལ་རྒན་པ་མི་རབས་རྒན་པ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ད་མི་རབས་རྒན་པ་མང་ཆེ་ད་བོད་ནས་ཕེབས་མཁན་ད་ག་ལེ་ག་ལེ་ཕ་སྐུ་ཚེ་མ་བརྟན་ནས་འདི་བྱེད་འགྲོ་གི་ཡོད་རེད། ད་ལྟ་ཡིན་ན་ཡང་བོད་ནས་ཕེབས་པ་བོད་ནས་ཕེབས་པ་དང་བོད་ནས་འཁྲུངས་པ་དེ་འདྲས་ཡོད་དུས་ག་ནི་ང་ཚོའི་རྒན་རབས་པ་ཚོའི་རྩ་ནས་དངོས་གནས་དྲང་གནས་ད་ལྟ་བར་དུ་གདོང་ལེན་ག་འདྲས་ཅིག་གནང་འདུག་ཁོང་རྣམ་པ་ཚོས་ཀྱི་གོང་ས་མཆོག་ལ་དངོས་གནས་དྲང་གནས་ཡིད་ཆེས་བློ་གཏད་དང་བོད་མིའི་སྒྲིག་འཛུགས་དེ་གལ་ཆེན་པོ་དང་གཞིས་བཞུགས་སྤུན་ཟླ་རྣམས་ལ་བརྡ་ལན་དང་ཡིད་ཆེས་སླེབས་པའི་གི་ད་ལྟ་བར་དུ་དེ་འདྲས་ཕྱིན་ནས་ཁོང་རྣམ་པ་ཚོས་ཀྱི་ཕྱར་གྲུ་མཉམ་འདེགས་གནང་བཞག་པ་འདི་ང་ཚོའི་གི་མི་རབས་ད་གཞོན་པ་ཨ་ནི་ད་ལྟའི་གི་འབྲིང་བ་ཨ་ནི་རྦད་ཁོ་རང་ད་བློ་གསར་གཞོན་ནུ་དེ་ཚོ་གི་ད་ལྟ་ང་ཚོ་དུས་ཚོད་འདི་གལ་ཆེན་པོ་བརྩིས་བྱས་ནས་དོ་སྣང་ཆེན་པོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཙོ་བོ་དེ་ད་རིང་གི་གོ་སྐབས་འདི་བརྒྱུད་ནས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། གཞོན་སྐྱེས་ཚོ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་གནས། ཁོང་གི་མཛད་པ་འཕྲིན་ལས། ཁོང་གིས་ད་ལྟ་བར་དུ་ང་ཚོ་ལ་ག་ཚོད་ཅིག་སྐུ་ལས་བསྐྱོན་འདུག་འདི་ཡིན་གཅིག་མིན་གཉིས་སློབ་སྦྱོང་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་འདི་ད་རིང་ལག་གཉིས་ཐལ་མོ་སྦྱར་བྱས་ནས་གཞོན་སྐྱེས་ཚང་མ་ལ་ཨ་ནི་འོང་འདི་འབོད་སྐུལ་ཞུ་ཡ་ཡིན། འདི་གལ་སྲིད་རྣམ་པ་ཚོས་ཀྱིས་ གཅིག་སྦྱངས་པ་ཡིན་ན། འདི་ལ་དོ་སྣང་ཅིག་གནང་པ་ཡིན་ན། རང་བཞིན་གྱིས་ཨ་ནི་ལམ་ཁ་ཅིག་ཏག་ཏག་ཅིག་ལ་འགྲོ་ཐུབ་ཡ་དང་། ཨ་ནི་དཀའ་ངལ་ཅིག་མེད་པ་ཆགས་ཡ་དེ་ཉག་གཅིག་རེད་ཤག་ད་ད་རིང་མང་པོ་ཅིག་ཞུ་མ་དགོས་པའི་ཐོག་ནས་འདི་ལག་གཉིས་ཐལ་མོ་སྦྱར་བྱས་ནས་གཞོན་སྐྱེས་ཚོ་ལ་ད་ལྟ་གོང་དུ་ཞུ་བ་གཞི་བཟུང་གིས་སྐྱབས་མགོན་རིན་པོ་ཆེ་གི་མཚན་གནས། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་ལ་སྐུ་ལས་བསྐྱོན་བྱས་ནས་བྱམས་སྐྱོང་གཟིགས་སྐྱོང་གནང་བ་དང་སྐུ་ལས་ག་ཚོད་བསྐྱོན་འདུག་འདི་ལ་སློབ་སྦྱོང་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་གཡས་སྐྱོར་གཡོན་སྐྱོར་བྱས་ནས་ད་ལྟ་བར་དུ་མི་རབས་རྒན་པ་གཞོན་པ་གང་ཅི་སྐྱབས་མགོན་རིན་པོ་ཆེ་ལ་དབུ་འོག་དཔུང་འདེགས་ཞུས་བྱས་ནས་སྒྲིག་འཛུགས་ཙོག་ཙོག་གནས་པ་འདི་ད་དུས་ཡིན་ན་ཀྱང་འདི་ལས་ལྷག་ཙོག་ཙོག་གནས་དགོས་ཡ་དང་འདི་ལས་ལྷག་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། སོང་ཙང་དེ་འདྲའི་ཐོག་ལ་ཕྱར་གྲུ་མཉམ་འདེགས་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཅིག་ད་རིང་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་ཚང་མ་ལོ་ལ་འབོད་སྐུལ་ཡིན། ད་ལྟ་དེ་ལ་ཕེབས་པ་ཚང་མ་ལྷག་བསམ་རྣམ་དག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པ་འདི་ལ་དཀའ་ངལ་ཅིག་འཕྲད་བྱས་ནས་ཚང་མ་ནས་ཕེབས་ཡོད་རེད། སོང་ཙང་འདི་ད་དུང་སྔར་ལས་ལྷག་གི་ཨ་ནི་སྤོབས་པ་དང་སྔར་ལས་ལྷག་གི་སེམས་ཤུགས་འདི་ད་གནས་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་ང་ཚོས་ཀྱི་ད་མཇལ་ཡོང་གི་འདུག་བ། སོང་ཙང་འདི་ང་ཚོ་སྙིང་སྟོབས་ཞུམ་པ་མེད་པ་འདི་མེ་འདི་སྔར་ལས་ལྷག་འབར་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོས་དེ་ད་ལྟ། ལགས། ཨ་ནི་འོ་འདི་ག་རང་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ང་ཚོས་གལ་ཆེ་ཤོས་དེ་ད་རིང་དེ་ངོ་སྤྲོད་ཅིག་བྱེད་ན་བསམ་སོང་བ། ང་ཚོས་ད་སྤྱི་ཚོགས་དྲ་རྒྱ་ཡིན་ན་རེད། ག་བ་ཡིན་ན་རེད། ད་གཞི་རིམ་མི་མང་གི་ལས་འགུལ་དེ་ཨ་ནི་མི་རྒན་པ་ཚོས་ཨུ་ཚུགས་རྒྱག་ནས་ཅིག་ཁྲིད་ཡོང་གི་ཡོད་རེད། མི་རྒན་པ་ཚོ་ལ་ཨ་ནི་ཕར་དེ་ཡག་པོ་བྱས་ནས་ཞུགས་མ་བཅུག་པ་བྱས་ཨུ་ཚུགས་རྒྱག་ནས་ཁྲིད་ཡོང་གི་རེད་ལབ་ནས་འདུག་བྱས་ནས་གསུང་གི་འདུག་བ། མི་ད་ལྟ་དེ་ལ་མི་རབས་རྒན་པ་ག་ཚོད་ཕེབས་ཡོད་པ་འདི་དངོས་གནས་བྱས་པ་ཡིན་ན། མི་གཞན་པ་ཚོས་ཀྱི་འགྲེལ་བཤད་ལོག་བཤད་རྒྱབ་ཡ་འདི་ལ། རྒྱུ་མཚན་གང་ཡང་མི་འདུག་མི་རྒན་པ་ཚོས་ཕེབས་དགོས་ཡ་འདི་དགུང་ལོ་དེ་འདྲས་ཅིག་ཕེབས་ཡོད་རེད། ད་དུང་ཡིན་ན་གི་སོ་སོ་ས་གནས་ལ་མ་བཞུགས་བྱས་ནས་དེ་ལ་ཕེབས་དགོས་ཡ་འདི་གནས་སྟངས་འདི་ཡ་ང་བ། གནས་སྟངས་འདི་ཏག་ཏག་ཅིག་མིན་པ། སོ་སོའི་རང་འཁྲིའི་འདི་ལས་འགན་སྒྲུབ་ཀྱི་མེད་ཙང་ཨ་ནི་དེ་ལ་ཕེབས་ཀྱི་ཡོད་རེད་བ། འོ་དེ་འདྲས་ཡིན་དུས་ཀ་ནི་འདི་བརྡ་ལན་འདི་འདི་ནས་མར་གསལ་བོ་བྱས། ཨ་ནི་ད་རིང་ད་རོབ། མདོར་བསྡུས་གཅིག་གི་ངོ་སྤྲོད་ཅིག་ཞུ་བ་ཡིན་ན། མི་རབས་རྒན་པ་ད་ལྟ་དེ་སིམ་ལ་ནས་ཕེབས་པ་པ་བཀྲ་ཤིས་དོན་གྲུབ་ལགས་ཡིན་ན་ད་དགུང་ལོ་91རེད། འོ་དེ་འདྲས་བྱས་ནས་ད་ང་ཚོ་དེ་ལ་ཕེབས་པ་དེ་ཚོ་སོ་སོའི་གི་བོད་མིའི་སྒྲིག་འཛུགས་དེ་ལ་ཡ་ང་བའི་གནས་སྟངས་ཅིག་འཕྲད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མཆོག་གི་དྲིན་ལན་དེ་ལ་ལོག་སྤྱད་འགྲོ་གི་འདུག་དེ་འདྲས་ཅིག་གི་ཐུགས་ལ་དགོངས་བྱས་ནས་ཕེབས་ཡོད་རེད། མ་གཞི་གཞན་པ་འདི་དམིགས་ཡུལ་གཞན་པ་གང་ཡང་མེད་པ། འདི་མི་མང་གཞི་རིམ་མི་མང་གི་རྒྱུན་ལས་ཀྱི་ཐོག་ནས་ཨུ་ཚུགས་རྒྱག་དགོས་མེད་པ། འདི་གཞི་རིམ་མི་མང་གི་ས་གནས་ཀྱི་ཚོགས་པའི་གི་རྒྱུན་ལས་དང་ཚོགས་གཙོ་གི་ཨུ་ཚུགས་རྒྱག་དགོས་མེད། སོ་སོའི་གི་ཚོར་བྱས་ནས་འདུག་བྱས་ནས་ཕེབས་གནང་ཡོད་རེད་ལབ་ནས་གསལ་བོ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་ད་རྒན་པ་མང་པོ་ཕེབས་ཡོད་རེད། འདི་ནང་ནས་ད་དགུང་ལོ་མཐོ་ཤོས་དེ་ཨ་ནི་སིམ་ལ་ནས་ཕེབས་པ་པ་བཀྲ་ཤིས་དོན་གྲུབ་ལགས་རེད། དགུང་ལོ་91རེད། ཨ་ནི་པཱ་ལགས་སྐུ་མཁྱེན་ཐེངས་མ་གཅིག་ཡར་བཞེངས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། པཱ་ལགས་གཅིག་ཡར་བཞེངས་རོགས་གནང་། ལགས། དེ་ང་ཚོས་བརྙན་པར་སྐྱོན་མཁན་ཡོད། ཨ་ནི་དེ་གཅིག་སྐྱོན་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ལག་གཉིས་ཐལ་མོ་སྦྱར་བྱས་ནས། ཐུགས་རྗེ་ཆེ་པཱ་ལགས། ཐུགས་རྗེ་ཆེ་གནང་། གང་ཅི་ད་མ་ཉེས་ཁ་གཡོག་ལ་མཚམས་བཞག་ཡ་ཡོད་མ་རེད། འོན་ཀྱང་ད་འདི་ད་ལྟ་འདི་ནས་མར་ལ་ངོ་སྤྲོད་མདོར་བསྡུས་ཙམ་ཡིན། འདི་དང་མ་ཚད་ད་ང་ཚོའི་སྐྱ་སེར་ཕོ་མོ་དབྱེར་མེད་རྣམ་པ་ཚོས་ཀྱིས་མཇལ་གྱི་རེད། འོན་ཀྱང་ད་བཙུན་མ་ཟླ་ཉིན་ལོ་ང་ཚོ་བཙུན་མ་མང་པོ་ཕེབས་ཡོད་རེད། ཡིན་ནའི་ད་ལན་ཁོང་ཚོ་ལ་ད་ཉེན་བརྡ་དང་དེ་འདྲ་མང་པོ་ཅིག་སྤྲད་བྱས་ནས་དཀའ་ངལ་འཕྲད་ཤག་འོན་ཀྱང་རྒྱབ་ལོགས་ནས་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཡོད་ལབ་ནས་ཞལ་འདེབས་ཡིན་ན་ཀྱེ་ཚུར་བསྐུར་གནང་གི་འདུག་ཨ་ནི་ཁོང་ཚོ་ལ་དཀའ་ངལ་ཅིག་འཕྲད་ཤག་དེ་འདྲ་ཞུ་ཡ་ཡིན། ད་གང་ཅི་ང་ཚོའི་གི་རྒན་གཞོན་བར་གསུམ་ནས་འདུག་བྱས་ནས་གཞི་རིམ་མི་མང་གི་ལས་འགུལ་ནང་ལ་མཉམ་ཞུགས་ཡོད་རེད་ཟེར་ནས་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་ད་དེ་ནས་ཡང་ང་ཚོའི་རྒྱུན་ལས་རྣམ་པ་ཚོ་དང་སྐུ་མགྲོན་རྣམ་པ་ཚོ་གི་བཀའ་མོལ་ཡོད་རེད། ཨ་ནི་ད་ལྟ་དེ་ནས་ཡར་ལ་ད་རིང་གི་དེ་ལ་ད་ང་ཚོའི་ཉེ་ལམ་ད་བོད་སྤྱི་པ་རྩ་དོན་ཆེད་དུ་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་གནང་མཁན་ད་ལྟ་ང་ཚོའི་སྐུ་ངོ་སྤྱི་ཟུར་དྭང་ཤར་ཡོན་ཏན་རྒྱ་མཚོ་མཆོག་ཨ་ནི་སྐུ་ཚེ་མ་བདེ་བ་ཨ་ནི་འདུག་སེ་གི་འདས་གྲོངས་སུ་གྱུར་བ་འདི་ལ་གཞི་རིམ་མི་མང་གི་རྒྱུན་ལས་དང་འགོ་དམངས་དང་ཚོགས་མི་ཡོངས་ཀྱི་ཚབ་ཞུས་བྱས་ནས་ནང་མི་དང་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་གྲངས་མེད་ཞུ་གི་ཡོད། ཨ་ནི་བོད་ལ་བདེ་སྐྱིད་ཀྱི་ཉི་མ་མྱུར་དུ་ཤར་བ་དང་བོད་དང་བོད་མི་རྒྱལ་ལོ། ཨ་ནི་བོད་མིའི་མང་གཙོ་རྒྱལ་ལོ། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། གཞི་རིམ་མི་མང་གི་ཚོགས་གཙོ་བསྟན་འཛིན་དབྱངས་དཀར་ལགས་ཐུགས་རྗེ་གནང་ཞུ་ཡ་དང་། འདིའི་རྗེས་ལ་ཡང་ང་ཚོའི་མཛད་རིམ་རྗེས་མ་དེ་གཞི་རིམ་མི་མང་རེ་འབོད་ཚོགས་པའི་རྒྱུན་ལས་ཚེ་རིང་སྲི་བརྟན་ལགས་ནས་ཐེངས་འདིའི་ལས་འགུལ་སྤེལ་དགོས་པའི་དམིགས་ཡུལ་སྐོར་ལ་གཏམ་བཤད་གནང་རྒྱུ་ཡིན། རྒན་ཚེ་རིང་སྲི་བརྟན་ལགས་ཕེབས་རོགས་གནང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། སྟོན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་གི། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། གསོལ་ཇ་བཞེས་འདྲེན་གནང་ངོ་། ད་རེས་དེ་གཞི་རིམ་མི་མང་རེ་འབོད་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་ཨ་ནི་དམིགས་བསལ་ཚོགས་ཆེན་དང་ལས་འགུལ་གྱི་མཛད་སྒོའི་དབུ་འབྱེད་དུ་ཆིབས་བསྒྱུར་གནང་པའི་ཨ་ནི་བཀའ་ཟུར་སྐུ་ངོ་རིན་ཆེན་མཁའ་འགྲོ་མཆོག་དང་། དམིགས་བསལ་སྐུ་མགྲོན་མདོ་སྟོད་ཆོལ་ཁའི་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་ལགས། ད་ག་ནང་བཞིན་གྱི་དམིགས་བསལ་སྐུ་མགྲོན་སྤྱི་ཟུར་ཨ་མ་སྤྱི་ཟུར་སྐུ་ངོ་ཚེ་རིང་དཔལ་སྒྲོན་ལགས། ད་ག་ནང་བཞིན་གྱི་དམིགས་བསལ་སྐུ་མགྲོན་ཆབ་སྲིད་བཙོན་ཟུར་པའི་སློབ་སྟོན་ཕུར་པ་དཔོན་ཚེ་རིང་སྟོབས་རྒྱས་ལགས། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་ཆབ་སྲིད་བཙོན་ཟུར་འཇམ་དབྱངས་རྡོར་ཚང་ལགས། ཨ་ནི་དམིགས་བསལ་སྐུ་མགྲོན་དེ་གྱད་བྱས་པའི་གཙོས་པའི་ཨ་ནི་ད་ག་ནང་བཞིན་གྱི་ད་ལྟའི་ང་ཚོའི་སྐུ་མགྲོན་དུ་ཕེབས་པའི་ཆོལ་ཁ་གསུམ་གྱི་ད་ཆོལ་ཁ་གསུམ་དང་ཨ་ནི་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ད་གཙོ་བོ་དེ་འདྲ་བུད་མེད་ཚོགས་གཙོ་ཕེབས་ཤག། ཨ་ནི་ད་ལྟ་ཚོགས་པ་ཁ་ཤས་ནས་སྐུ་ཚབ་ཕེབས་ཤག། ཨ་ནི་ཚང་མ་ཕེབས་ཐུབ་ཡོད་མེད་དེ་ད་ཞེ་དྲག་ཞལ་ཚུགས་མི་འདུག། དེ་ཞབས་བཀྱག་ཅིག་སྟོང་པ་ལྷག་བསྡད་ཤག། གང་ལྟར་ཨ་ནི་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་སུ་ཕེབས་ན་ད་ཞལ་མ་ཚུགས་པའི་རྐྱེན་གྱིས་རེ་རེ་བཞིན་དུ་མཚན་ཞུ་ཐུབ་ཀྱི་མི་འདུག། དགོངས་འགལ་མེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་དེ་གཞི་རིམ་མི་མང་ལ་ཡ། ང་ཚོ་གཞི་རིམ་མི་མང་ཟེར་ཡས་ཀྱི་ཚོགས་པ་འདི་ལ་ཡ། སྙིང་ཉེ་པོ་གནང་ནས་སྒེར་གྱི་འབྲེལ་བ་ཐོག་ནས་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་འདི་ད་ལྟའི་ཆ་ལ་ང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཛ་དྲག་གི་གནས་སྟངས་ཅིག་ལ་ཆགས་འོང་དུས་ཙ་ནི་འདི་ལ་བློས་ཀྱིས་མ་བཟོད་ནས་ད་དགུང་ལོ་90་གྲངས་མན་ཆད་ནས་ཨ་ནི་20་ཡན་ཆད་ཀྱི་ད་སེར་སྐྱ་ཕོ་མོ་མང་པོ་ཅིག་དེ་དང་བས་ཀུན་ནས་བསླངས་བྱས་འཛོམས་བསྡད་པ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། འོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐོག་མའི་ཆ་ལ་ད་སོ་སོའི་འདི་ནང་ལ་ཡ། ཞུ་ཡས་སྐད་ཆ་འདི་ཞུ་ཡས་འདོད་པ་འདྲ་བོ་གང་ཡང་མེད། འཆར་གཞི་འདྲ་བོ་གང་ཡང་མེད། ག་རེ་ཟེར་ན་དེ་ང་ཚོ་སྐུ་མགྲོན་མང་པོ་ཞིག་ལ་མགྲོན་བརྡ་ཕུལ་བཞིན་ཡོད། ཨ་ནི་སྐུ་མགྲོན་འདི་གྱད་འདི་ཕེབས་པ་ཡིན་ན་ཚང་མ་ལ་ཡ། ཅིག་གསུང་བཤད་གནང་ཡས་ཀྱི་གོ་སྐབས་ཅིག་ཕུལ་བ་ཡིན་ན་ཡག་པོ་ཡོང་ས་རེད་བསམ་སོང་སྟེ། ཨ་ནི་མགྲོན་བརྡ་ཕུལ་བ་གཞིར་བཟུང་ཅིག་ད་ཐུགས་ཁོམ་མ་བྱུང་མེད་དེ་ཕེབས་ཐུབ་ཀྱི་མི་འདུག། ཨ་ནི་ད་ག་ནང་བཞིན་གྱི་ད་བཀའ་སློབ་གནང་མཁན་དེ་དེ་ཙམ་མང་པོ་མེད་པ་ཡིན་ཙང་། ཨ་ནི་ཡང་ང་ཚོའི་གཞི་རིམ་མི་མང་གི་གནས་སྟངས་སྐོར་དེ་ཚིག་ཁ་ཤས་ཅིག་མར་གསལ་བཤད་བྱུང་ན་ཡག་པོ་འདུག་ཟེར་རྒྱུན་ལས་བཀའ་ཕེབས་པ་གཞིར་བཟུང་བྱས་ནས་ཨ་ནི་ངས་འདི་གནད་དོན་འདྲ་བོ་ཚིག་མདོར་བསྡུས་ཅིག་ཞུ་ཆོག་པ་ཞུ་ཡས་ཡིན། ད་རྩ་བའི་ང་ཚོ་འདས་པའི་ལོ་རྒྱུས་འདི་རྙོག་དྲ་ཚ་བོ་མང་པོ་ཞེ་པོ་ཅིག་ཆགས་ཚར་རེད། དེ་གྱད་དེ་བསྐྱར་བཤད་ཞུ་གི་བསྡད་པ་ཡིན་ན། ཉན་ཉན་འདོད་ཡ་ཟེར་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ང་ཚོའི་བཀའ་མོལ་གནས་སྟངས་འདི་ཇི་ཙམ་གྱིས་མི་མང་གིས་ལས་འགུལ་སྤེལ་བ། དེ་ཙམ་གྱིས་ལྡོག་ཕྱོགས་ཀྱི་དཀྲུག་ཤིང་མང་ང་། དེ་ཙམ་གྱིས་ཨ་ནི་སྐད་ཆ་དེ་ལ་ཡ་ག་རེ་ཟེར་དགོས་རེད། བཟོ་བཅོས་མང་ང་ཅིག་བརྒྱབ་བྱས་ནས་ཕྱི་ནང་ག་ནས་ཡོང་གི་ཡོད་ན་མི་ཤེས། མི་མང་དཀྱིལ་ལ་དཀྲོག་གཏམ་མང་ང་བཟོ་གི་ཡོད་པ་ཡིན་ཙང་། དེ་འདྲའི་གི་རྐྱེན་པས་ཨ་ནི་མང་ཚོགས་རྦད་དེ་ཆབ་སྲིད་ལ་དོ་སྣང་མེད་མཁན་ཚོ་དབུ་འཐོམས་བྱས་སུའི་སྐད་ཆ་དེ་ཉན་དགོས་དགོས་ན་བསམ་གི་གནས་སྟངས་ཆགས་འོང་དུས་ཙ་ནི་གོ་སྐབས་འདི་འདྲའི་གི་ཐོག་ལ་ཡ་ཚིག་ཁ་ཤས་ཅིག་ད་མ་ཞུས་ན་མ་འགྲིག་པ་བཟོ་འདྲ་ཆགས་འདུག། དེ་ག་རེ་ཟེར་ན། ང་ཚོ་གཞི་རིམ་མི་མང་གི་ཐོག་ནས་ལས་འགུལ་སྤེལ་ཡ་དེ་ཆོལ་ཁ་བྱེ་བྲག་པ་གཅིག་གི་ཆེད་དུ་མ་རེད། ལྟ་བ་ལངས་ཕྱོགས་བྱེ་བྲག་པ་ཆེད་དུ་མ་རེད། སྐྱ་སེར་དབྱེ་བ་ཕྱེ་བའི་ཆེད་དུ་མ་རེད། འདི་ང་ཚོ་ཆོས་ལུགས་བྱེ་བྲག་དབྱེ་བ་ཕྱེ་ཆེད་དུ་མ་རེད། འདི་ང་རང་ཚོ་གསལ་པོ་བྱས་ནས་མཁྱེན་གྱི་ཡོད་རེད་བ། ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡ་མང་གཙོ་ཟེར་ཡའི་མིང་འདི་ཐོས་ནས་ དངོས་སུ་སོ་སོ་ལ་མྱོང་ཚོར་བྱུང་ཡས་འདི། 1960་ཐམ་པ་ནས། འདས་པའི་ལོ་60་རིང་གོ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱི་བ་དམར་འབྱར་གསོ་སྐྱོང་བྱས་པ་ནང་བཞིན་བྱས་ནས་གསོས་ནས་མི་ཚེ་ལོངས་ནས་ཨ་ནི་ལག་པ་ལ་ཡ། ད་མ་རྩ་རྩིས་སྤྲད་བྱས་ནས་རང་མགོ་ཐོན་པའི་དུས་ཚོད་ཅིག་ལ་བཞག་བཞག་པ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་ཚང་མས་ཤེས་ཀྱི་ཡོད་རེད། ད་སོ་སོའི་ལག་པར་སླེབས་འོང་འདི་གཏོར་བཤིག་བཏང་གི་ཡིན་ཟེར་ན། ད་དེ་བློས་བཟོད་ཐུབ་ཡ་ཅིག་མ་རེད། དེ་མེད་པ་ཡིན་ཙང་ཨ་ནི་ང་ཚོས་ཞུ་བ་རྐྱང་རྐྱང་བརྒྱབ་བྱས་ནས་ད་ལྟ་བར་དུ་དུས་ཚོད་བསྐྱལ་བ་རེད། ཞུ་བ་དེ་མི་མང་འཛོམས་མ་དགོས་པའི་བྱས་སྙན་ཞུ་རྐྱང་རྐྱང་ཅིག་བརྒྱབ་བྱས་ཏེ་བཞག་བཞག་དུས་ཙང་ནི་མཐའ་མ་དེ་མི་མང་གི་རེ་འབོད་དེ་སྣང་ཆུང་བྱས། སྙན་ཞུ་དེ་ཚོ་ཡིག་འཁྱམ་བྱས། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། མི་5700་གི་མིང་དང་ཁ་བྱང་ཁ་པར་ཨང་གྲངས་དཔྱ་ཁྲལ་ལག་རྟགས་དང་བཅས་པ་བཀོད་དེ་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཡིག་འཁྱམ་རེད་ཟེར་ཡ་གི་མིང་ཅིག་བཏགས་ཏེ་བཞག་འོང་དུས་ཙང་ནི་ད་བྱ་ཐབས་རུ་པ་ཅིག་རྩ་ནས་མེད་འོང་ཙང་། ད་ཟླ་ཉིན་ང་ཚོ་འདི་འདྲས་ཅིག་འཛོམས་དགོས་ཐུག་པ་རེད། ཟླ་ཉིན་འཛོམས་པའི་ཁ་ཐུག་ལ་ཡང་ཡིན་ན་ཡང་། ད་ཕ་གིར་འཛོམས་པ་དང་དེའི་སང་ཉིན་གནངས་ཉིན་ནས་སྤྱི་འཐུས་སྒེར་གྱི་གནད་དོན་ཅིག་ལ་ཁག་བཏགས་བྱས་ནས་ཨ་ནི་དེ་ལ་ཡང་ཕ་གིར་གྲོས་ཚོགས་ཁོ་རང་ལས་མཚམས་བཞག་རེད་བ། བོད་སྤྱི་པའི་གི་དཔལ་འབྱོར་འགྲོ་སོང་ལ་བསམ་བློ་བཏང་དགོས་ཀྱི་མི་འདུག་ང་ཚོ་གཞིས་ལུས་མི་གཞི་རིམ་མི་མང་གི་ལ་ཅིག་ཤ་ཚ་སྙིང་རྗེ་ད་ཕར་བཞག་འཛམ་བུ་གླིང་རྒྱལ་ཁབ་ལ་ཡ་ང་ཚོ་དམངས་གཙོ་ཡོད་ཟེར་རྒྱལ་བ་རིན་པོ་ཆེ་ངོམ་སུ་ཆོག་པའི་གི་གསུང་བཤད་གནང་བསྡད་དེ་ཁོ་ཚོས་དེའི་རྗེས་ལ་ཡ་དེ་དངོས་གནས་དྲང་གནས་ཀྱི་ཕ་གི་ནག་སུབ་བཏང་ཡ་གི་འབད་བརྩོན་བྱས་འོང་དུས་ཙང་ནི་ང་ཚོ་བློས་ཀྱི་མ་ཚད་དེ་ཆགས་པ་རེད། ཡིན་ན་ཡང་ད་དེ་ག་ཐུག་ལ་ཐབས་ལམ་རོ་གས་མ་རྙེད་པ་རེད། ད་དེའི་རྗེས་ལ་སྤྱི་ཟླ་3་པ་ལ་ཡ་ད་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཐོག་ནས་ཨ་ནི་ད་ཁྲིམས་སྒྲིག་བསྐྱར་བཅོས་ཅིག་གནང་ཕེབས་ཀྱི་ཡོད་ཟེར་ནས་ད་རེ་བ་ཆེན་པོ་ཅིག་བྱས་པ་རེད། རེ་བ་དེ་ག་རེ་ཟེར་ནས་བྱས་པ་རེད་ཟེར་ན། ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཐོག་ནས་མི་མང་ལ་ཡང་ཡོངས་གྲགས་ཀྱི་གསལ་བསྒྲགས་སྤེལ་ཡོད་རེད། བསམ་འཆར་འཁྱེར་ཤོག་ཟེར། ཡོངས་གྲགས་ཀྱི་བསམ་འཆར་ཅིག་སྤེལ་འོང་དུས་ད་ག་ལ་གང་འཚམ་གུ་ཡངས་པོ་ཅིག་ཡོད་ས་རེད་བསམ་བྱས་ནས། ད་ང་ཚོའི་བསམ་འཆར་མང་པོ་ཅིག་ཕུལ་ཡོད་རེད། སྤྱི་པ་གིས་ཕུལ་ཡོད་རེད། སྒེར་པ་གིས་ཕུལ་ཡོད་རེད། ཡིན་ན་ཡང་མཐའ་མའི་གྲུབ་འབྲས་ཀྱི་མཐའ་དེ་ཚོགས་གཙོ་ཚོགས་གཞོན་གྱི་ལམ་སྟོན་ཡིན་ཟེར་ཡས་ཀྱི་དོན་ཚན་གསུམ་གྱི་ནང་ལ་བསྡུས་ནས་བཞག་ཞེས། མི་མང་གི་བསམ་འཆར་དེ་གྱད་དེ་དུས་ཚོད་བཏང་བ་དེ་འཕྲོ་བརླག་རེད། ཤོག་གུ་འཕྲོ་བརླག་རེད། སྐད་སྐུར་ཅིག་བྱུང་ཡོད་མ་རེད། ད་དེ་ལམ་སྟོན་དེ་གྱད་དེ་ནང་ལ་མི་མང་གི་བསམ་འཆར་ཟེར་མཁན་དེ་སྣེ་གཅིག་འབྲེལ་ཡོད་མ་རེད། ད་གཅིག་བྱེད་ཀྱི་ཡོད་མདོག་མདོག་གི་རྣམ་འགྱུར་བསྟན་ཡས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་དོན་ཚན་དང་པོ་ནང་གི་སྐུ་དབང་གི་དོན་ཚན་གཉིས་པ་དེ་ལ་ཡ་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་ལ་ཡ་ག་རེ་ཟེར། སྐུ་ཕྲེང་རིམ་བྱོན་ནས་ཡོད་ཟེར་ཡ་སོ་རེད། ཚིག་གཅིག་སྣོན་པ་བརྒྱབ་ཤག་དེ་སྣོན་པ་བརྒྱབ་དེ་མགོ་སྐོར་བཏང་ཡ་ཚིག་རེད་མ་གཏོགས། སྐུ་དབང་དོན་ཚན་གསུམ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་སྐོར་ཞུས་ནས་བཀའ་འཁྲོལ་ཐོབ་ནས་ཞུ་ཆོག་ཅིག་རེད། ད་བཀའ་འཁྲོལ་མེད་པའི་ཚིག་ཅིག་དེ་ནས་བཅུག་གི་བསྡད་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། རྒྱུ་མཚན་གཅིག་དེ་རེད། གཉིས་ནས་ད་དེ་ནས་མར་གཅིག་བྱས་འོང་དུས་ཡག་པོ་ཅིག་བྱས་ས་རེད་བསམ་འོང་དུས་ཙ་ནི། ད་དེ་ནས་མར་ཨ་ནི་དཀའ་ལས་ཁག་རུ་ཁག་རུ་ཁག་རུ་བཏང་ཞིག་འདུག་བ། དེ་འདྲས་ཀྱི་གནས་སྟངས་ཅིག་ཐོག་ནས་བྱས་བཞག་པ་དེ་ནི་ང་ཚོ་གཞུག་ལ་ཧ་གོ་རེད་བ། ད་གང་ལྟར་སྤྱི་ཟླ་3་པ་གི་གྲོས་ཚོགས་ནང་ལ་ཡང་ང་ཚོས་ལས་འགུལ་མ་སྤེལ་བྱས་ནས་རེ་བ་ཅིག་བརྒྱབ་བཞག་དུས་ཙ་ནི། ད་མཐའ་མ་འགྲོ་བ་དེ་ག་རེ་བྱས་རེད་ཟེར་ན། ང་ཚོའི་དགོས་དོན་ངོ་མ་དེ་ཁྲིམས་ཞིབ་པ་བསྐོ་གཞག་ཐུབ་ངེས་ཤེས་པ་གི་བཅའ་ཁྲིམས་ཀྱི་ཆ་རྐྱེན་དེ་འགྱུར་བ་བཏང་རོགས་གྱིས། དེ་ད་ལྟ་ང་ཚོ་ཁ་ཚ་དགོས་གཏུགས་རེད། སྤྱིར་བཏང་དམངས་གཙོའི་ལུང་པའི་ནང་ལ་ཡ་དགོས་འདུན་འདྲ་མི་འདྲ་ཚང་མ་ཡོང་སྲིད་ཀྱི་རེད། ཡིན་ན་ཡང་། ད་མང་གཙོའི་ཀ་བ་གཅིག་གཏོར་བཤིག་འགྲོ་དུས་ཙ་ནས་དེའི་ཉེན་ཁ་གི་གནས་ལ་ལྷུང་དུས་ཙ་ནས་འདི་ང་ཚོའི་ཛ་དྲག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ང་ཚོས་ཞུ་དགོས་དེ་ཁ་ཚ་དགོས་གཏུགས་ཆགས་ཏེ། ཡིན་ན་ཡང་། བཅའ་ཁྲིམས་ཀྱི་ནང་ག་རེ་ཟེར་རེད། གྲོས་ཚོགས་ཀྱི་ལས་རིམ་ནང་ལ་མ་དེ་མང་བ་བང་བསྒྲིགས་འོང་དུས་ཙ་ནས། ཁྲིམས་ཞིབ་པ་བསྐོ་གཞག་བྱས་ཏེ། དོན་ཚན་དེ་མཐའ་མི་དགོས་བཞག་དེ་མིན་པའི་བསྐྱར་བཅོས་མང་པོ་ཅིག་གླིང་སྐོར་ལ་ཁྲིད་བྱས་ནས། ང་རང་ཚོ་བོད་པའི་ཁ་རྒྱུན་ལ་ནས་བེའུ་སྦྱང་ཁྲིད་དུ་ཁྲིད་བྱས་ནས་མཐའ་མ་དམ་བཅའ་ཕུལ་ས་དེ་གྱད་འདྲ་མི་འདྲ་ཚང་མ་ཅིག་ལ་བཟོས། ཨ་ནི་ཁྲིམས་ཞིབ་པ་ལ་ཐུག་འོང་དུས་ཙ་ནི་ད་མོས་མཐུན་བྱུང་ཡོད་མ་རེད། ད་དགོས་ཡས་ལ་ད་ནི་ད་དེ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཐོག་ནས་སྤྱི་མོས་བྱས་པ་རེད། ཚང་མ་མོས་མཐུན་འགྲོ་གི་རེད་ཟེར་ནས་པའི་རེ་བ་འདྲ་བོ་ཞེ་པོ་ཅིག་བརྒྱབ་བཞུགས་འདུག་ག་བཟང་པོ་ལས། མཐའ་མ་དེ་ཏག་ཏག་བེའུ་སྦྱང་ཁྲིད་ཆགས་བྱས་མཐའ་དོན་དུ་བཀག་ཡོད་རེད། ད་དེ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་ཁམ་བུ་ཟ་འདོད་རེད་མི་འདུག་ཡལ་ག་བཅག་འདོད་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་ཚར། རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་ད་གྲོས་ཆོད་ཐོབ་ལ་གནས་དང་མ་ལྡན་ཟེར་ཡ་མང་པོ་ཞིག་བྱུང་ཚར་རེད། ད་གནས་ཚུལ་དེ་འདྲ་ཅིག་སླེབས་འོང་དུས་ཙ་ནི་མཐའ་མའི་ཇུས་ངན་འདི་ཁྲིམས་ཞིབ་པ་རྩ་བ་ཉིད་ནས་བསྐོ་མ་དགོས་པའི་དམིགས་ཡུལ་གཙོ་བཟུང་བྱེད་ཀྱི་ཡོད་པ་དེ་ང་ཚོས་གསལ་པོ་རྟོགས་སོང་བསམ་ནས་ ད་ང་ཚོ་གནས་ཆོག་གི་མི་འདུག་ཟེར་དེ་ག་རེད། དེ་གི་གནད་དོན་ཁ་ཤས་ལུང་འདྲེན་བྱས་ནས་ཞུས་པ་ཡིན་ན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས། ཁྲིམས་ཞིབ་པ་མི་དགོས་ཟེར་མཁན་སུ་གཅིག་ཡོད་མ་རེད་ད་ཟེར་ནས་པའི་གྲོས་ཚོགས་ནང་ལ་གསུང་སྟངས་མཐོན་པོ་བྱས་ནས་གསུངས་སོང་ཨ། དེའི་བཀའ་མོལ་དེ་གྲོས་མ་ཡོད་པའི་ཐོག་ནས་རྙིང་མའི་སྤྱི་འཐུས་བསྟན་འཛིན་འཇམ་དཔལ་རེད་ག་རེ་འཇམ་དཔལ་བསྟན་འཛིན་རེད་ག་རེ་དེ་གིས། ཁྲིམས་ཞིབ་ཁང་ཟེར་དེ་མེད་ན་འགྲིག་གི་རེད་ཟེར། ཁྲིམས་ཞིབ་ཁང་མེད་ནས་ཨ་ནི་མང་གཙོའི་ཀ་བ་ཅིག་བཅག་ཟེར་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ཟེར། དེ་འདྲས་གསུངས་སོང་ཨ། ད་ག་འདྲས་ཞིག་འདུག་གྲོས་ཚོགས་ནང་གི་སྐད་ཆ་དེ། འོ་ཡ། དེ་རེད། ད་ནང་བཞིན་གྱི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ག་རེ་གསུངས་ཟེར་ན། ཁྲིམས་ཞིབ་ཁང་བསྐོ་བཞག་བྱེད་ཡས་ཀྱི་ལམ་ཁ་དེ་སུ་གཅིག་བཀག་ཡོད་མ་རེད་ད། བཅའ་ཁྲིམས་ནང་གི་ཆ་རྐྱེན་ཡོད་ཡོད་པ་རེད་ད་ཟེར་གྱི་འདུག་བ། ད་དེ་ཚོ་གྲངས་ཚང་མ་མི་མང་ལ་མགོ་སྐོར་རེད་བ། བཅའ་ཁྲིམས་དོན་ཚན་63་གྱི་ནང་ལོགས་ལ་ཡ། ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་བྱེད་ཀྱི་འོས་ཆོས་ནང་ལ་ཡ། འོས་ཆོས་མང་པོ་ཅིག་ནང་ནས་འོས་ཆོས་གཅིག་བོད་ཀྱི་ཡུལ་མི་ཡིན་པ་དེ་དགོས་རེད། རང་ལོ་50་ཟིན་པ་དགོས་རེད། དེའི་ནང་ནས་གལ་ཆེ་ཤོས་འདི། ཁྲིམས་ཁང་ཞིག་ལ་ལོ་10་ཁྲིམས་དཔོན་བྱས་པ་ཅིག་དགོས་རེད། ཉམས་མྱོང་ཡོད་པ་ཅིག་ཡང་ན་ཁྲིམས་རྩོད་ཁྲིམས་ཁང་ཞིག་ལ་ལོ་5་ཁྲིམས་དཔོན་བྱས་པ་ཅིག་དགོས་རེད། ཉམས་མྱོང་ཡོད་པ་ཅིག་ཡང་ན་ཁྲིམས་རྩོད་ལོ་10་བྱས་པའི་ཁྲིམས་རྩོད་མཁས་པའི་གྲངས་ལ་ཚུད་པ་ཅིག་དགོས་རེད། ད་ལྟ་ང་ཚོའི་བཅའ་ཁྲིམས་ཀྱི་འགྲེལ་བཤད་དེ་ག་འདྲས་ཅིག་རེད་ཟེར་ན། རང་བཙན་ཡོད་པའི་རྒྱལ་ཁབ་ཀྱི་སྐོར་དེ་ལ་ཁྲིམས་ཁང་ཟེར་གྱི་ཡོད་རེད། ང་ཚོ་རང་དབང་མེད་མཁན་གྱི་རང་བཙན་མེད་མཁན་གྱི་ལུང་པ་དེ་ལ་ཁྲིམས་ཞིབ་ཁང་ཟེར་གྱི་ཡོད་རེད། མིང་དེ་དབྱེ་བ་དེ་རེད། ད་ལྟ་རང་བཙན་ཡོད་མཁན་གྱི་ཁྲིམས་ཞིབ་པ་དེ་ལ་ཁྲིམས་དཔོན་ཟེར་གྱི་ཡོད་རེད། ང་ཚོ་རང་བཙན་མེད་མཁན་པ་དེ་ལ་ཁྲིམས་ཞིབ་པ་ཟེར་གྱི་ཡོད་རེད། དེའི་དབྱེ་བ་དེ་ཡོད་རེད། ད་ད་ལྟའི་བཅའ་ཁྲིམས་དེའི་ནང་ལོགས་ལ་ཡ། ཁྲིམས་ཁང་ནང་ལ་ལོ་10་བྱས་པའི་གི་ཨ་ནི་ཁྲིམས་དཔོན་ཉམས་མྱོང་ཡོད་པ། ཡང་ལོ་5་ཁྲིམས་དཔོན་བྱས་པའི་ཉམས་མྱོང་ཡོད་པ། ཡང་ན་ལོ་10་ཁྲིམས་ཞིབ་མཁས་པའི་གྲས་ལ་ཚུད་པ་ཅིག་དགོས་ཟེར་གྱི་ཡོད་རེད། ད་དེ་ག་དུས་ན་རག་ཡ་ཡོད་མ་རེད། ག་འདྲས་སེ་རག་གི་རེད་ད། བོད་པའི་ཡུལ་མི་ཡིན་པ་ཅིག་ཨ་ནི་ལོ་50་ལོན་པ་ཅིག་རེད་བ། ད་དེ་ཕྱི་རྒྱལ་གྱི་གནས་ཡུལ་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་ནང་ལ་ལོ་5་ཁྲིམས་དཔོན་བྱས་མྱོང་བ། ཡང་ན་ལོ་10་ཁྲིམས་རྩོད་པ་བྱས་མྱོང་བ། ད་ཚུར་དེ་བོད་པའི་སྤྱི་ཚོགས་ལ་འཛུལ་བ་ན་ཡང་བོད་པའི་ཁྲིམས་ཀྱི་འགྲོ་སྟངས་ཅིག་ཤེས་དགོས་ཀྱི་ར། ཁོ་རང་དཔག་ཚོད་ཅིག་ཡོད་རེད་བ། ད་དེ་འདྲའི་མི་ཅིག་བཙལ་ནས་རྙེད་མེད་པ་རེད་དེ། ཡིན་ན་ཡང་ངས་སྔས་མ་ནས་ཞུས་ཡིན། མི་འགྲོ་སའི་ལམ་ཁ་ལ་མོ་ཊ་བཏང་དགོས་ཟེར་མཁན་དེ་གཅིག་པ་རེད་ཟེར་ཏེ། སླེབས་ཐུབ་ཡ་མི་འདུག་ག་ཡིན་ན་མི་མང་གཅིག་ལ་འདི་བཤད་དུས་ཁོ་ཚོ་དངོས་གནས་ལམ་ཁ་ད་བཀག་ཡོད་ས་མ་རེད། ད་ལྟ་འདི་ཚོ་སྐད་རྒྱག་ག་བྱས་རེད་མ་གཏོགས་བསམ་ཆོག་གི་འདུག་ག་འོ་དེ་འདྲ་ཡིན་དུས་ད་ནི་ཨ་ནི་ཕ་གིའི་སྤྱི་ཚོགས་མགོ་རྨོངས་ཡས་ཀྱི་བཀའ་མོལ་མང་པོ་ཅིག་གནང་འོང་དུས་ད་ནི་ག་བ་ཆ་བཞག་མ་དགོས། ཆ་བཞག་དགོས་ཡིན་ནམ་བསམ་པའི་གི་ཨ་ནི་ཐེ་ཚོམ་མང་པོ་སྐྱེ་དགོས་ཡས་ཀྱི་གནས་སྟངས་དེ་བཟོ་གི་འདུག་དེ་འདྲ་ཡིན་དུས་ད་ནི་ད་ང་ཚོ་འདི་གསལ་པོ་ཅིག་མ་བཏང་བ་ཡིན་ན་འགྲིག་ས་མ་རེད་ཟེར་དགོས་ཡས་ཀྱི་རྒྱུ་མཚན་འདི་རེད། ད་ག་ནང་བཞིན་གྱི་དམ་བཅའ་ཕུལ་ས་སྐོར་དེ་རེད། ད་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་བཞག་གི་བཅའ་ཁྲིམས་བསྐྱར་བཅོས་དེ་གནང་ཐུབ་ཀྱི་མི་འདུག་ན། དངོས་གནས་བྱས་ན་དེའི་སྐབས་ཀྱི་ཁོ་རང་ཚོ་གི་བཅའ་ཁྲིམས་ཀྱི་དེ་ཚོ་ཚང་མ་མཁྱེན་པའི་མངའ་བདག་རྐྱང་རྐྱང་རེད་བ། བཅའ་ཁྲིམས་ནང་ལ་མཁྱེན་པའི་མངའ་བདག་ད་དེ་གའི་འགྲན་ཟླ་བྲལ་བ་རྐྱང་རྐྱང་ཅིག་ཡོད་རེད། དེའི་ནང་ལ་གོ་བ་མ་ལོན་པ་གཅིག་ཀྱང་ཡོད་མ་རེད་དེ། ད་དེ་མེད་པ་ཡིན་ན་ང་ཚོ་ལས་སླ་པོ་ཅིག་རེད་བ། ག་རེ་ཟེར་ན་འདས་པའི་བཅའ་ཁྲིམས་92་ལ་ཁྲིམས་ཞིབ་ཁང་92་ལ་བཙུགས་ནས་ལོ་30་བར་དུ་དེའི་ཆ་རྐྱེན་དེ་མི་དགོས་ལབ་ཡ་རེད། ད་ནིང་2022་བར་དུ་དེའི་ཆ་རྐྱེན་དེ་མེད་པའི་ངང་དུས་ཚོད་འཁྱོལ་བ་རེད། ད་དེ་ནས་དུས་ཚོད་རྫོགས་པ་ནས་འགྱུར་བ་གཏང་དགོས་རེད་བ། ཨོ་དེ་ནས་ཡང་ལོ་5་10་ཅིག་སྤར་བཞག་པ་ཡིན་ན། གནས་སྐབས་མགོ་རྙོག་དེ་གོ་གི་ཡོད་མ་རེད། དཀའ་ངལ་དེ་འཕྲད་ཀྱི་ཡོད་མ་རེད། ད་དེ་མེད་པ་ཡིན་ཙང་ཨ་ནི་འགྱུར་བཅོས་ག་འདྲས་ཅིག་བཏང་པ་ཡིན་ན་ཡང་། ཁྲིམས་ཞིབ་པ་སྔོན་མ་ལ་ཡང་ཁག་དཀྲིས་ནས་བཞག་གི་འདུག་བ། དེ་ཁག་དཀྲིས་པའི་སྐད་ཆ་རེད། ད་ལྟའི་བཅའ་ཁྲིམས་ལ་ཁྲིམས་ཞིབ་པ་བསྐོ་གཞག་བྱེད་རྒྱུ་གི་ག་རེ་ཟེར་དགོས་རེད། དུས་ཚོད་གཏན་འབེབས་ག་འདྲས་ཅིག་བཟོས་པ་ཡིན་ན་དེ་མ་འོངས་པར་བསྐོ་གཞག་བྱེད་ཡས་ཀྱི་ཁྲིམས་ཞིབ་པ་ལ་འགྲོ་གི་རེད་མ་གཏོགས་ད་ལྟ་དེ་ཡོད་བསྡད་པ་དེ་ཡང་དུས་ཚོད་བསྐྱར་གསོ་བྱེད་སྐད་ཆ་མ་རེད། ད་དེ་སུ་གཅིག་ལུགས་སྲོལ་ཡོད་མ་རེད། དེ་སུ་གཅིག་ངོས་ལེན་གནང་གི་མ་རེད་བ། དེ་ཡིན་ཙང་ཨ་ནི་དེ་འདྲ་ཞིག་ལ་ཡང་ཁག་དཀྲིས་ཡར་མར་དཀྲིས་བྱས་ནས་གང་ལྟར་དེ་གཅིག་རེད། གཉིས་པ་དེ་དམ་བཅའ་ཕུལ་ས་རེད། བྱས་ཙང་ད་དམ་བཅའ་ཕུལ་ས་དེ་ག་རེ་ཟེར་དགོས་རེད། སྤྱི་འཐུས་ཚོ་སྤྱི་འཐུས་ཚོགས་གཙོའི་སྐུ་མདུན་ནས་ཕུལ་ཡ། བཀའ་བློན་ཚོ་སྲིད་སྐྱོང་སྐུ་མདུན་ནས་ཕུལ་ཡ། རང་དབང་ཅན་གྱི་སྡེ་ཚན་ཚོ་སྤྱི་འཐུས་ཚོགས་གཙོ་དེ་ནས་ཕུལ་ཡ་ཅིག་བཟོས་ཤིག་འདུག་ཕྱོགས་གཅིག་ནས་ད་འདི་ལམ་ཁ་འདྲ་ཞིག་ཟེར་ཨའུ་འདུག་བ་བསམ་རེད། ཕྱོགས་གཅིག་ནས་ད་འདི་བཟོས་པ་ནི་ཁྲིམས་ཞིབ་ཁང་ཁོ་རང་དགོས་ཡ་མེད་པ་ཞིག་དེ་བཟོ་ཡ་གི་དམིགས་ཡུལ་རེད་འདུག་བ། ད་དེ་འདྲ་ཅིག་ཟེར་བ་ནི་ཕྱི་མ་ལག་ཐོགས་ས་ནས་གས་མ་རེད། དེ་འདྲ་དེ་འདྲ་རེད་པ། བྲོས་ཡལ་འགྲོ་གི་རེད་བསམ་པའི་ཀུན་སློང་ཞིག་འདུག་བ། དེ་ང་ཚོས་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་གྱི་ཡོད། མང་གཙོའི་ཀ་བ་གསུམ་ལྡན་དེ་ཚང་དགོས་ཀྱི་ཡོད། ད་ལྟ་ང་ཚོའི་ད་ལྟའི་ཆ་ལ་ཡང་མང་ཚོགས་ཀྱི་བསམ་བློའི་གནས་ཚད། ཆུ་ཚད། སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་ཙམ་གྱི་ཁྲིམས་ཞིབ་ཁང་ལ་ཕྱག་ལས་མང་པོ་ཡོད་མ་རེད་དེ། འདས་པའི་གི་ལོ་30་གི་ནང་ལ་ལས་ཀ་མེད་པ་དེ་འདྲ་མ་རེད་བ། ལས་ཀ་བྱུང་བ་དེ་ཚོ་ལས་ཀ་ཆེན་པོ་དེ་འདྲ་མང་པོ་བྱུང་ཡོད་རེད་བ། དེ་འདྲ་ཡིན་ཙང་ད་མ་འོངས་པ་ལ་གང་ལྟར་ཞེ་ས་ཅིག་ཡོད་དགོས་ན་ཁྲིམས་ཞིབ་ཁང་དགོས་ཀྱི་རེད་གཅིག་དེ། གཉིས་ནས་དམ་བཅའ་ཕུལ་ཟེར་ཡ་དེ་འཛམ་བུ་གླིང་ང་ཚོས་ཤེས་ཚོད་བྱས་པ་ཡིན་ན། སྲིད་འཛིན་ལ་ཕུལ་ཡ་ལུགས་སྲོལ་ཅིག་རེད། དེ་ག་རེ་ཟེར་ན་གཞུང་གི་བླ་ན་མེད་པའི་དབུ་ཁྲིད་རེད། ཁྲིམས་དཔོན་ལ་ཕུལ་ཡ་ཅིག་རེད། དེ་ག་རེ་ཟེར་ན་ཁྲིམས་ཀྱི་བདག་པོ་དེ་རེད། ད་དེ་མ་ཡིན་པ་ཚང་མ་གང་ཟག་ཚང་མ་ལ་ཕུལ་བསྡད་ན་ཨ་ནི་ག་འདྲས་ཆགས་ཀྱི་རེད། དེ་སུའི་ལམ་ལུགས་སྲོལ་རེད། དེ་གྱད་དེ་འགྲིག་གི་མི་འདུག་ཞུ་གི་ཡོད། དེ་འདྲ་ཡིན་ཙང་ད་སྣང་བ་གང་དྲན་ཞིག་བཟོ་གི་དེ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་སྣང་བ་གང་དྲན་ཞིག་བཟོས་གནང་གི་བསྡད་པ་ཡིན་ན། ད་མཐའ་མ་དེ་ཨ་ནི་གནས་སྟངས་དེ་ད་ཁྲིམས་མེད་ལུགས་མེད་ཅིག་ཆགས་ཡག་གི་ཉེན་ཁ་འདུག་དེ་འདྲ་ཡིན་ཙང་ད་དེ་ང་ཚོ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ནས། དེ་ཅིག་ཞུ་དགོས་ཡོད་རེད། དེ་འདྲ་ཡིན་ཙང་། ཨ་ལས་དང་པོ་ང་ཚོ་བཀའ་མོལ་གཞན་པ་ཕར་བཞག་ཁྲིམས་ཞིབ་ཁང་འདི་ད་སླར་གསོ་གནང་ཡས་ཀྱི་འཆར་གཞི་རྩ་བ་ཉིད་ནས་མེད་པ་ཡིན་ན། ད་ཁྲིམས་བཟོ་ལྷན་ཚོགས་དེ་དགོས་ཡ་མི་འདུག་ཞུ་བའི་དྲང་པོ་ཞུ་བ་ཡིན་ན། ཁྲིམས་བཅད་མཁན་མེད་པ་ལས་ཁྲིམས་བཟོས་ནས་ག་རེ་བྱེད་ཀྱི་རེད། དེ་ཡོང་དགོས་ཡ་གི་རྒྱུ་མཚན་མི་འདུག་དེ་འདྲ་ཡིན་ཙང་ད་སྣང་བ་གང་དྲན་གྱི་ཕྱག་ལས་དེ་གནང་ཡ་མང་དྲགས་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་གི་འགལ་ཟླ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། འདས་པའི་ལོ་མང་རིང་ལ་བྱུང་མ་མྱོང་བའི་ད་ལྟའི་གནས་སྟངས་ལ་ཡ། སྤྱི་འཐུས་ཚོ་ས་གནས་ག་པར་ཕེབས་པ་ནས་མི་མང་གི་རྣམ་འགྱུར་བསྟན་དགོས་ཡ་ཅིག་ཆགས་ཀྱི་འདུག་ཨ། མང་ན་ཉུང་ན་འདྲ་རྣམ་འགྱུར་མང་པོ་བསྟན་དགོས་ཤིང་དེའི་རྣམ་འགྱུར་བསྟན་པའི་རྐྱེན་བྱས་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལྟ་སྣང་མཐོང་ཕྱོགས་ཡོང་དགོས་དེ་ཚང་མ། དཀྲུག་ཤིང་གི་རྩ་བ་དེ་ག་ནས་ཡོང་གི་འདུག་ཁོ་རང་ཚོ་བོད་སྤྱི་པའི་དོན་དག་ལ་ཤ་ཚ་ཕྲན་བུ་ཅིག་དང་། རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་ཁྲ་ལ་ཕྲན་བུ་ཅིག་གི་ཅིག་དད་པ་དག་སྣང་ཕྲན་ཅིག་ཡོད་མཁན་ཅིག་ཡིན་ན། དེ་ཙམ་གྱིས་རུང་གི་མ་རེད་བསམ་པ་ཅིག་དགོངས་པ་ཅིག་འཁོར་དགོས་ཡ་གི་རེད་བསམ་དྲན་གྱི་འདུག་དེ་འདྲའི་ཅིག་དགོངས་པ་མ་བཞེས་པ་ཡིན་ན། ད་ལྟའི་དུས་ཚོད་ལ་ཡ། སུ་མ་དགོས་སུ་སྐད་རྒྱག་ན་མ་རྒྱག་ན་ང་ཚོའི་དབང་ཆ་ཡིན་བསམ་པའི་གི་ལྟ་བ་མཁྲེགས་འཛིན་ཞེ་པོ་ཅིག་བྱེད་བསྡད་པ་ཡིན་ན། ང་རང་ཚོ་གི་ཁ་རྒྱུན་དུ་བཤད་བསྡད་པ་ནང་བཞིན། ཚེ་ད་རེས་ང་རའི་གང་བཤད་རེད། ཚེ་ཕྱི་མ་ཆོས་རྒྱལ་དཔོན་ཆོས་རྒྱལ་གང་བྱེད་ཟེར་རེ་ཅིག་ཆགས་པ་ཡིན་ན། ཆགས་ཆོག་གི་རེད། ཁོ་རང་ཚོ་དབང་ཆ་ཁོ་རང་ཚོ་ལག་པ་རེད། ང་ཚོ་ལ་བྱེད་ཡ་གལ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་། ལག་ལེན་བསྟར་གནང་གི་མེད་པ་ཡིན་ན། ང་ཚོའི་ངོས་ནས་སྐབས་18་པ་གི་སྤྱི་འཐུས་འདི་ནག་པོ་ནག་རྐྱང་ཞིག་བཟོ་ཐུབ་ཡ་འདི་ང་ཚོའི་དམ་བཅའ་ཡིན་དེ་ཞུ་གི་ཡིན། འོ་དེ་རེད། དེ་གཅིག་ཡིན། ཨ་ནི་ད་ལྟ་ད་ང་ཚོ་བོད་རེ་བ་དང་རྒྱ་དོགས་པ་ཟེར་ཡ་དེ་རེད། སྤྱིར་བཏང་བྱས་པ་ཡིན་ན། ང་རང་ཚོ་གི་འཁོར་བའི་ཆོས་ལ་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ཁོ་དགྲ་གཉེན་འགྱུར་ལྡོག་རེད། ང་རང་ཚོ་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་གུང་ཁྲན་མཉམ་པོ་ལ་ཡ་ད་ཞི་འགྲིག་ཡོང་ཡག་གི་ཐབས་ཤེས་ཅིག་གནང་དེ་ལས་ལྷག་པའི་ཐབས་ལམ་ཡོད་མ་རེད། ང་རང་ཚོ་ནང་ཁུལ་དེ་ཅིག་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ཤ་ཞེན་དང་། བོད་རྒྱལ་ཁབ་ཀྱི་ཤ་ཞེན། དེ་འདྲའི་ཡོད་མཁན་ཞེ་གཅིག་ཡིན་ན། ད་བཤད་དུས་ལ་བཤད་ཚར་དུས་ལ་ཚར་དགོས་རེད། དེ་ཡིན་ཙང་། དགོངས་པ་ཆེ་བཞེས་ཅིག་གནང་དགོས་ཀྱི་རེད་བསམ་དྲན་གྱི་འདུག་ལྷག་པར་དུ། ཟླ་ཉིན་སྤྱི་ཟླ་3་པའི་གྲོས་ཚོགས་ཀྱི་རྗེས་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་གིས། གསར་འགྱུར་འགོད་མི་ཅིག་ལ་བཀའ་གནང་པ་ཅིག་དྲན་གྱི་འདུག་ད་ང་ཚོ་ད་རིང་ཁྲིམས་འཆར་དེ་འགྲོ་ཡོད་མ་རེད། ད་མ་འོངས་པ་ལ་བཀའ་ཤག་གིས་ཅིག་བསྣམས་ཕེབས་ཀྱི་ཡིན་ཟེར་ཏེ་གོ་སོང་། ད་དེ་འདྲ་འདྲ་ཅིག་བསྣམས་ཕེབས་ཀྱི་ཡོད་པའི་གི་རེ་བ་ཡོད་ལ། ཨ་ནི་ད་ལྟ་དེ་གནས་ཚུལ་འདི་འདྲ་གི་བརྒྱུད་ནས་ཅིག་ཕ་གིར་སྙན་གསན་ཡ་རིགས་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན། ཨ་ནི་བསྣམས་ཕེབས་རོགས་གནང་ཞུ་ཡས་ཀྱི་རེ་སྐུལ་འདི་སྡིངས་ཆ་འདིའི་ཐོག་ནས་ཞུ་གི་ཡོད་ཞུ་ཡས་ཡིན། ད་དེ་ནས་མང་པོ་ཞུ་མ་དགོས་བྱས། ཟླ་ཉིན་ང་ཚོ་ མི་མང་གི་ལས་འགུལ་མི་སྒེར་འགོ་བཙུགས་པ་དང་། སྤྱི་འཐུས་སྒེར་གྱི་རྙོག་དྲ་ཅིག་ལ་ཁག་བཏགས་བྱས་ནས་གྲོས་ཚོགས་ལས་མཚམས་བཞག་པ་རེད། ང་ཚོ་བོད་པའི་ཁ་རྒྱུན་ནས་བཤད་འོང་བ། མི་གནོང་ཅན་དེ་ཁྲོ། རྟ་རྒྱབ་ཆད་དེ་འཕགས། དེ་ཙམ་གྱི་ཐུགས་སྣང་མེད་ན་དེ་ཙམ་གྱི་རྒྱབ་ལངས་བྱེད་དགོས་དེ་གལ་ཡོད་མ་རེད་དེ། དེས་ན་ཁྱད་མཚར་པོ་དེ་འདྲ་མང་པོ་བྱས་སོང་། དེ་ཚོ་ལོ་རྒྱུས་དེ་ལྷག་བསྡད་ཀྱི་རེད། དེ་ད་ལྟ་འགྲེལ་བཤད་ཞུ་དགོས་ཡ་གང་ཡང་མི་འདུག་ཞུ་དགོས་པའི་དུས་ཚོད་ལ་ཞུ་ཆོག་གི་རེད་བསམ་དྲན་གྱི་འདུག་ཡིན་ན་ཡང་། ད་ད་རེས་ཡང་ང་ཚོ་དེ་མི་མང་གཅིག་འཛོམས་ཀྱི་ཡོད་རེད། ད་ཐབས་ཤེས་གཞན་མེད་འོང་དུས་ག་ལ། ཁོ་ཚོ་ལ་འགྲོ་སོང་བཏང་ཡས་འདུག་ཁོ་ཚོ་རྦད་དེ་མང་པོ་ཅིག་ཇུས་འགོད་བྱས་ནས་སླེབས་ཤག་ཀྱག་ཀྱག་ཅིག་བྱེད་དགོས་བསམ་ནས། ཡང་བསྐྱར་ཕྱག་ལས་དེ་འདྲས་ཅིག་གནང་པ་ཡིན་ན། གལ་སྲིད་དེ་འདྲས་ཅིག་གནང་གི་ཡོད་ན། མར་ཐོན་ཚར་བའི་རྗེས་ལ་ཡར་འཛུལ་ས་མེད་པ་ཅིག་ཆགས་སོང་ན་དེའི་འགན་དེ་ང་ཚོ་ལ་མེད་ད། འོ་དེ་ཁོ་རང་ཚོ་མཁྱེན་དགོས་ཞུ་ཡས་ཡིན། ད་དེ་ནི་ང་ཚོས་ད་ལྟ་སྐད་ཆ་གོ་ཡ་བྱས་པ་ཡིན་ན། ཨ་ནི་གཞི་རིམ་མི་མང་གི་ལས་འགུལ་ནང་ལ་ཡ། ཨ་ནི་དེ་འདྲ་མི་ཁ་ཤས་ཡར་འཛུལ་ཡས་ཀྱི་ཐབས་ཤེས་བྱས། དེ་འདྲའི་གི་ཐོག་ནས་གནས་ཚུལ་མཁོ་སྒྲུབ་བྱེད་ཟེར་ན་མི་འདུག་པར་རྒྱག་ཡས་སོགས་དེ་འདྲ་དེ་འདྲའི་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་གོ་ཡོང་གི་འདུག་སྤྱིར་བཏང་ང་ཚོ་མང་ཚོགས་ཀྱི་དགོས་འདུན་འདི་ཕྱི་གསལ་ནང་གསལ་རེད། གསང་ཡས་དང་གལ་མི་འདུག་ཡིན་ན་ཡང་བརྙན་པར་དེ་འདྲ་བརྒྱབ་སྟེ་ཡར་བཅད་མར་གཏུབ་བཤད་པ་དང་མ་བཤད་ཚང་མ་དཀྲུག་ཤིང་རྒྱག་ཡས་ཀྱི་ལག་ཆ་ལ་བཟོས་པ་ཡིན་ན། དེ་འགྲིག་ཡ་ཡོད་མ་རེད་བ། དེ་འདྲའི་ཡིན་ཙང་གཅིག་ནི་དེ་ད་དེ་གཅིག་རེད། གཉིས་ནི་ཡང་གཞི་རིམ་མི་མང་ནང་ལ་ཡར་འཛུལ་བྱས་ནས་ལྷག་བསམ་དང་སེམས་ཤུགས་ཡོད་མདོག་བྱས་ནས་སྤྱི་ཚོགས་ནང་ལ་ཡར་འུར་ལངས་བྱས་ནས་མཐའ་མ་ཕ་གིའི་ང་ཚོའི་ཞི་འཇམ་གྱི་ལས་འགུལ་བྱེད་པ་དེའི་ཐོག་ལ་ཡར་རྙོག་དྲ་རྐང་བཙུགས་ནས་བསླངས་ནས་བཟོས་བྱས་ནས་ཡང་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་ཚོའི་གྲངས་དེ་ལ་མང་ཚོགས་ཀྱི་ཐོག་ནས་ལྟ་གཟབ་གནང་དགོས་ཀྱི་རེད་བསམ་དྲན་གྱི་འདུག་ང་ཚོ་ག་རེ་རེད་ཟེར་ན། ལས་དོན་འདི་སྒྲུབ་དགོས་ཡ་དེ་མང་གཙོའི་ཐོབ་ཐང་ཡིན། ང་ཚོ་འདི་བདེན་པ་ཡིན། རྒྱུ་མཚན་ཡིན། ཡིན་ན་ཡང་། འདི་ང་ཚོ་ག་རེ་རེད་ཟེར་ན། འདིའི་ནང་ལ་ཡ། ཟང་ངེ་ཟིང་ངེ་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་འཁྲིས་དེ་ལ་ཡ། ཨ་ནི་སྐུ་མདུན་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། སྙན་སེང་དེ་འདྲ་ངན་པ་དེ་འདྲ་མ་སྐྱོར་བ་གཅིག་དང་། ང་རང་ཚོའི་གངས་ཅན་སྐྱིད་གཤོངས་བསྟི་གནས་ཁང་དེ་ལ་ཡ། སྤྱི་ཚོགས་ནང་ལ་མིང་ཆད་ངན་པ་མ་ཡོང་བ་གཅིག་ང་ཚོ་ཡིན་ན་ཡོད། རེ་བ་དེ་བརྒྱབ་བསྡད་ཀྱི་ཡོད། ད་ཡིན་ན་ཁ་ཕྱོགས་ག་པར་ཅིག་ལ་གྱུར་མ་གྱུར་དེ་ཤེས་ས་མ་རེད། གནས་ཚུལ་དེ་ཁག་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ད་ནི་ང་རང་ཚོ་ཚང་མས་དགོངས་པ་ཆེ་བཞེས་གནང་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་དེ་འདྲ་ཅིག་ཞུ་ཡས་ཡིན། ད་ངས་དེ་མང་པོ་ཅིག་བྲིས་འདུག་དེ་ཚང་མ་ཞུ་གི་བསྡད་ཀྱི་མེད། ང་དུས་ཚོད་འཕྲོ་བརླག་འགྲོ་ས་རེད། དེ་འདྲ་བྱས་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། རྒན་ཚེ་རིང་ཚེ་བརྟན་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་འབྲེལ་ནས། འདིའི་རྗེས་ལ་ཡང་ང་ཚོའི་མཛད་རིམ་བརྒྱད་པ་འདི། དམིགས་བསལ་སྐུ་མགྲོན་ཆབ་སྲིད་བཙོན་ཟུར་འཇམ་དབྱངས་རྡོར་བཟང་ལགས་ནས་གསུང་བཤད་གནང་རྒྱུ་ཡིན། རྒན་འཇམ་དབྱངས་རྡོར་བཟང་ལགས། གུས་པ་ཡིན་ད། གུས་པ་འཇམ་དབྱངས་བསྟན་འཛིན་ཡིན། དེ་ནི་ད་དེ་རིང་འདི་ཡང་འོ་བརྒྱལ་དགོས་པ་དང་ཡོང་དགོས་པའི་རྒྱུ་མཚན་མི་མང་རྣམ་པ་ཚོ། རྒན་འཁོགས་རྣམ་པ་ཚོ། ད་ག་ནང་བཞིན་ང་ཚོ་གཞུང་གི་གཞུང་ཞབས་རྣམ་པ་དང་། ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་ནས་གཙོས་པའི་གི་འགན་འཁུར་ནས། ཨ་ནི་སྤྱི་པའི་གི་རྩ་འཛུགས་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལ་དེ་རྣམ་པ་ཡོངས་རྫོགས་ཕེབས་ཀྱི་ཡོད་ད། འགན་དེ་ཡང་སྙིང་ཁོང་རུས་པའི་གཏིང་ནས་ཆ་ནས་དམ་བཅའ་ཅིག་འཇོག་ནས་དོན་དེ་གི་ཐོག་ནས་ཡོང་པ་ཡིན། དོན་དེ་འགྲུབ་དགོས་ཡོད་བསམ་ཡ་དེ་རྣམ་པ་ཚོ་གི་དམིགས་ཡུལ་བཅང་དགོས་ཀྱི་རེད་བསམ་འདུག་དེ་འདྲ་ང་ཚོ་ སྤྱི་བཏང་བཤད་ཟིན་ན། བྱུང་རབས་ཀྱི་གནས་ཚུལ་བཤད་ཟིན་ན་ད་ལོ་མང་པོ་ཅིག་རེད་མི་སྲིད། ལོ་ཉུང་ཉུང་ད་དེ་ཞག་པོ་ཁ་ཤས་ཀྱི་དོན་དག་མ་རེད། ད་ཡིན་ན་ང་ཚོ་བོད་པ་ལ་དཀའ་ངལ་ཆེན་པོ་ཅིག་རིམ་པས་ཆུ་གི་རྦ་རླབས་ནང་བཞིན་ཅིག་ཡོང་འདུག་གི་འདུག་དེ་འདྲ་ཡིན་དུས་སོ་སོ་ཤེས་མོང་ཅིག་ཡིན་མི་སྲིད་དོ། གའི་སློབ་སྦྱོང་ཡོད་རྒྱུ་དང་འཇོན་པོ་དང་བཤད་ཤེས་པ་དེ་འདྲ་མ་ཡིན། ད་ཡིན་ན་ཡང་སོ་སོ་གི་མི་རིགས་ཀྱི་ལྟ་ཕྱོགས་དང་མི་རིགས་རང་སྲུང་བྱེད་ཡག་གི་འགན་དབང་དེ་བོད་མི་རྩམ་པ་ཟ་ཚད་ལ་ཡོད་ཙང་སོ་སོ་དེ་ཤ་རུས་རུས་པའི་སྒྲུབ་ཙང་དེ་ཡོད་ཙང་ད་བོད་གཞུང་གི་རྩ་འཛུགས་དེ་ནི་རྩ་ཆེན་པོ་ནི་ཤིན་ཏུ་ནས་འཛམ་བུ་གླིང་ལ་ད་ལྟ་གྲགས་འདུག་མི་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་གྱིས་ད་ལྟ་ང་ཚོ་གཞིས་ཉི་མ་འདས་པ་ནང་བཞིན་འཛམ་གླིང་སྡིངས་ཆ་ཁག་ལ་ད་སྐྱོད་ཐུབ་ཡོད། དེ་འདྲ་ཡིན་ད་དེ་ཚང་མ་གི་ཨ་མཆོག་ཀྲབ་ཀྲབ་མ་བྱས་པ་དེ་གལ་ཆེན་པོ་རེད་དེ་བྱ་བ། ལྟ་བ་རྟེན་འབྱུང་། ཆོས་མ་ལུས་པ་ཅིག་གི་ཐོག་ནས་བསྡད་པ་ཡིན་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དེ་སྒྲུབ་དགོས་ཡོད་རེད། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་གཉིས་པོ་ཡོང་ཡག་ལ་བརྟན་བཞུགས་བྱ། ལས་ཀ་དེ་ཁྱིམ་གྱི་ཁ་ལ་བྱས་ཟིན་ན། དེ་འཇིག་རྟེན་ཆོས་བརྒྱད་རེད་མ་ཟད་དུ་གང་ཡང་ཕན་གི་ཡོད་མ་རེད། དེ་འདྲའི་ཚ་དེ་རྣམ་པ་ཚང་མ་གི་སེམས་ལ་སྐྱོང་རྒྱུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་བཞིན་སྒྲུབ་པའི་མཆོད་པ་རབ་མཉེས་ནས། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག་རྨད་བྱུང་སྲིད་ཀྱི་རྒྱལ་བའི་བྱིན་རླབས་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་འདི་དག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས་སྨིན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཚིགས་བཅད་དེ་དམ་བཅའ་འདྲ་པོ་དེ་དུས་རྒྱུན་ལྡན་ནས་བཞག་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་ད་གུས་པས་ཀྱི་ལོ་རྒྱུས་ཟུར་ཏིས་ཀྱིས་ཞུས་ན། ང་83ལ་འདི་རྡ་རམ་ས་ལ་སླེབས་པ་རེད། ད་མི་ཆེན་མོ་རེད། བོད་ཡིག་ཤེས་ཀྱི་ཡོད་མ་རེད། ད་བོད་སྐད་ཁམས་སྐད་རེད། དེ་འདྲའི་ས་དེ་ད་དུང་སྐུ་མདུན་མཇལ་ཁ་ཞུས་ཚེ་དེ་དང་པོ་དེ་ལ་ང་ཞུ་ཐུབ་ཀྱི་མི་འདུག་བསམ་པ་སྐྱོ། སྐུ་མདུན་གྱི་གཟི་བརྗིད་ལྡན་བྱས་ཏེ་མི་ཞུ་མ་ཤེས་པ་དཀའ་ངལ་ཆེན་པོ་བྱུང་། དེ་ནས་སྐུ་མདུན་གྱིས་ད་གལ་བྱེད་ཀྱི་མ་རེད། ཁྱེད་རང་དེ་མཚན་ཉིད་གྲྭ་ཚང་ལ་བསྡད་ས་བཟོས་ཞུ་ཡོད། སྣེ་ལེན་ཁང་ནང་འགྲིག་གི་མ་རེད། དེ་ནས་སྨན་རིན་ཆེན་རིལ་བུ་ཟ། ཨ་ནི་འཕྲོད་བསྟེན་བྱེད། བསམ་པ་སྐྱིད་པོ་བྱེད་སོང་། བཀའ་དེ་འདྲ་ཅིག་གནང་སོང་། དེ་ཉི་མ་གཅིག་ཡང་བཀའ་སྐད་བཏང་སོང་ང་། ཨ་ནི་སྐད་བཏང་སོང་དེ་སྐུ་མདུན་འདོམས་ལ་ཡར་ཤོག་གསུང་གི་འདུག་དེ་ང་མར་དམའ་ས་མི་ན་སོང་ནས་རྐང་པ་ལ་དྲི་མ་བྲོ་གི་རེད་ཟེར་ནས་ཡར་ཡོང་མེད། སྐུ་མདུན་ཡར་ཤོག་ཡར་ཤོག་ཡར་ཤོག་གསུང་གི་འདུག་ད་འདི་ལ་སྐྱ་ཡིན། ཨ་ཁ་ཁྱོད་སྡུག་པོ་ཞེ་པོ་མྱོང་པ་ཅིག་རེད་འདུག་ཤག་གསུང་གི་འདུག་མངོན་ཤེས་རང་བཞིན་གྱི་མཁྱེན་འདུག་ཀྱང་། ད་ཁྱེད་རང་འདི་སློབ་སྦྱོང་བྱེད་གི་རེད་ད་ཟེར། བོད་ཡིག་སློབ་གི་རེད་ཟེར། ཡང་ཁྱེད་རང་ཕ་རྡོ་རྗེ་གླིང་ལ་ཡོད་རྒྱུ་རེད། ཟ་ཁང་ཅིག་དང་དེ་འདྲ་ཡོད། དེ་འདྲ་ཅིག་ལས་དེ་ན་ལྟོ་གོས་ཅིག་མི་ཟེར་གས་ཕན་གི་མི་འདུག་བ་ཟེར། ཁྱེད་འདི་བསྡད་ཡིན་ཟེར་ན་ངས་བོད་ཡིག་དེ་ཡག་པོ་ཅིག་ཤེས་ཟེར་ན་ངས་ཁྱེད་ལས་ཀ་ཅིག་ཐབས་ཤེས་བྱེད་དགོས་ཟེར། དེ་བྱས་ན་འགྲིག་གི་མི་འདུག་བ་ཟེར་ན། འོ་ད་དེ་དོན་འགྲིག་ས་རེད། གང་བྱེད་ཅི་བྱུང་གལ་ཆང་གལ་བྱས་ན་ང་བྱེད་གི་ཡིན་ཟེར་ནས་སྐུ་མདུན་ཞིབ་མོ་ཤོར་སོང་། དེ་འདྲས་ཀྱི་མོས་གི་ཁྱེད་གང་མ་ཤེས་མཁན་རྨོངས་པ་ཅིག་ཡིན། ད་ཡིན་ན། རྒྱ་གར་སླེབས་ནས་བཟུང་སྟེ། ཏིས་མ་ཞུས་ན་ད་འགྲིག་ས་མ་རེད། ལོ་རྒན་ཚར་ཏེ། བདེ་སྲུང་ལས་ཁུངས་གཙོས་པ་ཅིག་གིས་མི་ལོ་11ཐམ་པ་བདེ་སྲུང་གི་ལས་ཀ་ལས་ཡིན། དེ་ཡང་བོད་ཀྱི་ས་མཚམས་ལ་བོད་ནས་ཉིན་ཚུར་འབྲོག་གི་གནས་ཚུལ་གྱི་ཐོག་ཟེར་ནས། གསང་བ་སེང་གེ་སྟག་ང་ས་ཅིག་ཤོར་མེད། མི་གཅིག་བཙོན་ཁང་དུ་འཛུལ་གྱི་གནས་ཚུལ་ལྷག་མེད། སོ་སོ་གི་བོད་གཞུང་གི་ལས་ཀ་ཆེ་ཕྲ་ཆུང་གསུམ་གང་ཡིན་ན། དེའི་སྤྱོད་པས་བོད་གཞིས་བྱེས་གཉིས་ཀྱི་མི་མང་ཤི་གསོན་མེད་ཀྱི་དེ་ལ་ཞབས་འདེགས་ཞུས་པ་རེད་བསམ་གྱི་སེམས་ནང་དམ་བཅའ་འདྲ་པོ་དེ་ཁུར་ནས། འོ་དེ་འདྲའི་ལུ་གུ་རྒྱུན་ཤེས་འགྲོ་མཁན་མི་རྒན་ཅིག་ཡིན། དེ་ནས་92ལོ་བདེ་སྲུང་ལས་ཁུངས་ཀྱིས་ཁྱེད་རང་ཨ་རི་ལ་ཕར་ཐོབ་ཐང་ཆ་ཚང་འདུག་ཟེར། དངོས་གྲུབ་ལགས་ཀྱིས་ཁྱེད་རང་སྤུ་གུ་གསོ་ཡ་ཡོད་རེད། དེ་འགྲོ་ན་ཡག་པོ་མི་འདུག་བས། ད་ནེ་པ་ལི་ལ་འགྲོ་ན་ཁྱེད་རང་ལ་ཉེན་ཁ་ཆེ་འཕྲད་དེ་བྱས་རྒྱ་མི་སོ་པ་བཏང་བཞག་འདུག་དེ་ཚོ་གིས་ཁྱོད་རང་འཇུས་ཤོག་ཟེར་ནས་དེ་འདྲས་ཀྱི་གནས་ཚུལ་གོ་ཡོང་གི་འདུག་རེད་བས་བསམ་གི་འདུག་དེ་རེད་ཟེར་ཡིན། དེ་རེད་ད། ནེ་པ་ལི་ལ་ཁོ་ཚོ་རྒྱ་མི་སོ་པ་ཅིག་གིས་ང་ལ་བཤད་པ་རེད། ཁྱེད་རང་གཟབ་གཟབ་བྱས་ན་མ་གཏོགས་ཁྱེད་རང་འགྱོ་ཡ་རེད་ཤག་ཟེར། ནེ་པ་ལི་པུ་ལི་སི་གིས་ཁྱོད་རང་ཚིག་འདི་ཞིག་འདུག་ཟེར། འོ་དེ་འདྲས་བྱས་ནས་ང་མར་རྡ་ས་ལ་ཡོང་ནས་ད་ཡར་འགྲོ་ས་མེད་པ་བྱས་པ་རེད། དོན་དག་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་དྲང་པོ་དྲང་བཞག་གི་གནས་ཚུལ་ཡིན། དེ་འདྲ་ཡིན་ཙང་དེ་བོད་ནང་ལ་ཐེངས་བཞི་ཕྱིན་པ་ཡིན། ད་ལྟ་དེ་BBC ལ་བ་ནི་BBC ཅ་ན་4རེད། ལན་ཌན་ རྒྱ་ནག་པོ་གི་འགོ་གསར་འགོད་པ་དེ་ལ་མིང་ཝ་ནི་ཀུ་ལི་ཟེར་དགོས། ཝ་ནི་ཀུ་ལི་ཐེངས་དང་པོ་88ལ་ཕ་དེ་ངོ་སོ་93གི་ལས་གནས་ཐོན་པ་ཅིག་གི་བཙོན་པ་ཚོགས་འདུ་ཕར་ཚུར་གོ་སྒྲིག་བྱས་ནས་མི་རང་རྒྱ་ནག་ནང་ཡར་ཕེབས་ནས་ད་ལྟ་ལྷ་ས་ལ་གནས་ཚུལ་གང་བྱུང་བ་ཀེ་སེ་ཊི་དེ་ཚོ་རག་ནས་མཉམ་འབྲེལ་རྒྱལ་ཚོགས་ཇེ་ནི་ཝ་རི་ལ་བཏོན་ནས་བོད་པའི་རྩ་དོན་ལ་དཔེ་ཕན་ཐོགས། མི་རང་ལ་ཕན་ཐོགས་པ། མི་རང་ལ་བི་བི་སི་གི་པོན་ཌི་འབུམ་གཅིག་དང་ཁྲི་བདུན་ཙམ་གནང་ཡོད། ང་ཚོ་བོད་པ་ལ་ན་ཞག་སྡུག་གི་མི་གནང་དགོས་པ་མ་རེད། དཀའ་ངལ་རྒྱག་མཁན་ཚོ་བཙོན་ཁང་ནང་ཚུད་ན་ཚུད་ག་རེ་བྱས་ན་བྱས་བཞག་བཞག་ཡོད། ཡིན་ན་ང་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན་བོད་སྤྱི་པའི་གི་རྩ་དོན་དེ་ཡིན་ཟེར་ན། ང་ཚོ་པད་ཤག་གི་དོན་དག་ལས་ཀ་དེ་གི་འགོ་བཙུགས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ད་ལྟ་འདི་ཕུར་པ་དཔོན་འདི་བཞུགས་འདུག་བ། དངོས་ཡོད་གནས་ཚུལ་གྱི་ཐོག་ཟེར་ན་ཕུར་པ་དཔོན་ལ་ཅི་བྱེད་ཡ་དེ་འདྲ་བསྡད་ཡོད་མ་རེད། ཕུར་པ་ཚང་གི་ལོ་རྒྱུས་དཔེ་ཙམ་ཅིག་ཞུས་པ་ཡིན་ཟེར་ན་སྨར་ཁམས་སོ་སྡེ་དགུ་པ་ཟེར། དེའི་ནང་ནས་རྒྱ་མི་གུང་ཁྲན་ལ་1950ཐམ་པ་ལ་ཆབ་མདོ་ལ་ཅིན་ཧང་ཨུ་ཡོན་ཁང་བོད་མི་བཅིངས་འགྲོལ་ཨུ་ཡོན་ལྷན་ཁང་ནང་དཔོན་འགོ་ཚང་མ་བསྐོ་འོང་ས་དེ་དམངས། རྒྱ་མི་གུང་ཁྲན་གྱི་རྩ་ལ་བཅིངས་འགྲོལ་ཁས་ལེན་ཞུ་གི་མིན་ཟེར་གི་ཕུར་པ་དཔོན་དང་གཙོས་པའི་གི་དཔོན་འགོ་དགུ་ཤོར་བ་རེད་ཁམས་པ་ནང་ནས། གཞན་མ་ཚང་མ་གི་རྒྱ་མི་ལ་བཅིངས་འགྲོལ་གཏོང་གི་ཡིན་ཟེར་གི་བ་རེད། དེ་འདྲའི་ཅིག་གི་ད་མི་ཅིག་གི་ཨ་ནི་བཙོན་ཁང་ནང་ལ་ཟས་ཁྲག་སྦྱོར་བྱས་ཚེ་མི་ལང་ཐེ་ཅིག་ཟེར་བ་དེ་དཔེ་ཚབས་ཆེན་པོ། དེ་རིང་འདི་ངས་བོད་གཞིས་བྱེས་གཉིས་འདི་ལ་ངེས་པར་དུ་ངས་དེ་ལན་ཆ་ཅིག་བྱ་ཡ་དེ་བོད་ནང་ལ་ཡོང་མཁན་གྱི་རྒྱལ་གཅེས་པ་ལྷག་བསམ་ཅན་རྒན་རབས་པ་དོ་བདག་ཚང་མ་གི་ཆ་རྒྱ་ཚུད་བཅར་ནས་ངོ་སོ་འདི་རྒྱ་གར་ལ་རེ་བ་བཅག་དུས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་ཐོད་པ་གཏུགས་ནས་ཁྲི་ཁ་ཤས་ཆ་རྒྱ་བཅག་དུས། ད་ངོ་སོ་གི་བུ་ཚོང་ལ་འགྲོ། སྒོ་ཐེམ་མ་སླེབས་པ་བྱས་བསྡད་ཤོར་ད། ནང་རུལ་རྐྱང་རྐྱང་ཆགས་ཏེ་འདུག་བ། འོ་དེ་འདྲ་ཡིན་ས་དེ་རྣམ་པ་ཚོ་ནང་རུལ་དེ་ག་རེ་གི་ཆགས་ཡོད་རེད། ཆོལ་ཁ་ཆོས་ལུགས་རྩོད་པ་ཕན་གི་ཡོད་མ་རེད། ཤ་ཉེ་དཔུང་སྒྲིག་བྱེད་པ་ཕན་གི་ཡོད་མ་རེད། འོ་ད་གཅིག་གིས་གཅིག་ལ་ཐུབ་ཚོད་བཏང་ནས་བཤད་ཟེར་ན་བོད་པ་ནང་ཚོ་ཤམ་བུ་གི་ཤམ་བུ་ལ་ཐུབ་ཚོད་བཏང་མཁན་ངོ་སོ་ཐུབ་ཚོད་བཏང་ས་དེ་ཚང་མ་ལུས་ནང་ལོངས་སྤྱོད་དང་ལྡན་པ། ཚང་མ་རྒྱ་མི་དམར་པོ་གུང་ཁྲན་ཏང་གི་བཟོ་རྒྱུ་རེད། ཞི་ཅིན་ཕིང་ལ་བརྟག་དཔྱད་དེ་ངས་ཞུ་གི་ཡོད། ངོ་སོ་འདི་དམངས་གཙོ་རྒྱལ་ཁབ་རེད། དམངས་གཙོ་ལུགས་དང་མཐུན་པའི་དེ་རིང་འདི་ཚོགས་འདུ་དེ་ཚོགས་ཡག་དང་དམངས་གཙོ་ལུགས་དང་མཐུན་པ་ཅིག་གི་ངོ་སོ་དམངས་གཙོ་གི་ཐོག་ནས་གཞི་རིམ་མི་མང་ཚོགས་དགོས་པ་རེད། དེ་འདྲ་ཡིན་ཙང་དེ་ད་རྣམ་པ་ཚོ་ངས་མང་པོ་ཤོད་ཟེར་ན་དགོས་པ་གང་ཡང་མཐོང་གི་མི་འདུག་ངས་ང་བཤད་ཡ་ན་ཉི་མ་གསུམ་བཤད་ཟེར་ན་བཤད་ཡ་ཡོད། ད་དེ་བཤད་ཡ་བཤད་མ་དགོས་པ་བྱས། ད་ངེད་ཀྱི་གནས་ཚུལ་ཚང་མ་རྣམ་པ་ཚོ་གིས་མཁྱེན་གི་རེད། བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་དང་བློ་བཟང་སྦྱིན་པ་དེ་གི་རིང་བཞིན་ད་བཀའ་བློན་རྣམ་པ་ཚོ་དགོངས་པ་རྫོགས་ཚར་ཤག་འོ་དེ་འདྲས་རེད། ཨ་ནི་མཐའ་མ་དེ་བི་བི་སི་སྐྱེ་དམན་དེ་ཨ་ནི་89ལ་འགྲོ་དགོས་ཡོད་ཟེར་ཏེ། ཨ་ནི་ང་ཚོ་བོད་པ་ནང་ནས་མོ་ཁྲིད་ཐུབ་མཁན་སུ་གཅིག་བྱུང་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྔོན་ལ་མོ་གིས་ང་ཚོ་རྙོག་དྲ་མང་པོ་བྱས་མི་རང་ལ་ཁེ་བཟང་རག་པ་དེ་ང་ཚོ་མི་མང་པོ་བཙོན་ཁང་ནང་ལ་བཅུག་ཤག་རེད། དེ་འདྲའི་བྱས་ཚར་ཏེ་འགན་ལེན་ཞུ་མ་ཐུབ་ནས་ཨ་ནི་རྗེ་བཙུན་པད་མ་ལགས་ཁྱེད་རང་གཉིས་སློབ་གྲྭ་གཅིག་པ་རེད་འདུག་བ། དེ་བྱས་ཏེ་རྗེ་བཙུན་པད་མ་ལགས་ད་ཁྱོད་ཚོ་བོད་པ་ཅིག་རག་གི་མི་འདུག་ཟེར། དེ་དུས་སྐབས་དེ་དུས་ང་ཚོ་བདེ་སྲུང་ལས་ཁུངས་ཀྱི་བཀའ་བློན་དེ་རེད། ཨ་ལོ་འགྱུར་མེད་རེད། ཨ་ལོ་འགྱུར་མེད་ཁོང་རྣམ་གཉིས་ལ་མོ་གིས་རེ་བ་ཞུས་ནས་ད་ཁྱོད་ཚོ་བོད་པ་རང་བཙན་རྩོད་གི་ཡོད་རེད། ད་རང་བཙན་པ་ཡོད་ཟེར་ན་ད་རེས་རང་བཙན་པ་གཅིག་ང་ལ་རོགས་པ་གནང་རོགས་བྱེད་ཟེར་ཏེ། སུ་གང་རག་གི་ཡོད་མ་རེད། མཐའ་མ་ཞོགས་པ་གཅིག་ལ་རེད། ང་ཚོ་བཀའ་ཤག་གི་ཕེབས་གྲོགས་དང་མི་སྣ་ཆོས་ལུགས་ངེད་ཀྱི་འགོ་ཁྲིད་ལ་འདུག་ཟེར་གི་འདུག་ང་ཚོ་མཁྱེན་བརྩེ་ཅིག་ག་རེ་ཡིན་ན་བསམ་གི་འདུག་བཀའ་བློན་ཕར་སོང་ང་ནང་ལ། ད་ཁྱོད་མར་བཀའ་ཤག་ལ་ཅིག་ཤོག་དང་སོང་མར་འགྲོ། འདི་ད་ད་རིང་ཁྱོད་ཝ་ནི་ཀུ་ལི་ཅིག་མ་ཁྲིད་ན་ང་ཚོ་དེ་ཟེར་ངོ་ཚ་བོ་ཆགས་ཚར་རེད་ཟེར། ད་བོད་ནས་ཡོང་རྒྱུ་མང་པོ་ཡོད་རེད། ད་ལྟ་ཁོ་ཚོ་ཁྲིད་ཐུབ་ཀྱི་མི་འདུག་ག་རེ་བྱེད་ཀྱི་ཡིན་པས། ད་དེ་ང་འགན་ལེན་ཐུབ་ཀྱི་མ་རེད། ང་ཐེངས་གསུམ་བཞི་ཙམ་བོད་ལ་འགྲོ་ཚར་རྒྱུ་རེད། ད་ངས་དཀའ་ངལ་བརྒྱབ་ཚར་རྒྱ་མི་གིས་ཧ་གོ་དུ་ཡོད་རེད། དེ་འདྲ་བྱས་ཏེ་ང་ད་རིང་བོད་ལ་ད་རིང་འགྲོ་ཐུབ་ཀྱི་མ་རེད། མོ་རྙོག་དྲ་ཚ་པོ་ཡོད་རེད་དེ་ཞུས་ཏེ། ཨ་ནི་རྗེ་བཙུན་པད་མ་ལགས་ཀྱིས་བུ་གསོ་ཁང་ལ་ཤོག་ཟེར། བུ་གསོ་ཁང་ལ་ཕྱིན་པ་ཡིན་ན་དེ་ག་དཔེ་ཁ་ལག་དང་ཚང་མ་བཤམས་ཤག་ཨ་ནི་ ཁ་ལག་ཡར་ངོ་སོ་བྱས་ནས་ཞོར་ལ་དེ་ཝ་ནི་ཁུལ་ལ་བརླགས་སོང་། ང་ལ་དཔེ་དགའ་མདོག་ཞེ་པོ་ཞེ་པོ་བྱེད་ཀྱི་འདུག་ང་གལ་ཆེ། ད་ཁྱེད་རང་ད་རིང་འགྲོ་དགོས་རེད་ཟེར། རྗེ་བཙུན་པད་མ་ལགས་ཀྱིས་ཕེབས་རོགས་གནང་། སྐུ་མཁྱེན་སྐུ་མཁྱེན་གསུང་གི་འདུག་ད་ངས་ད་རིང་བཟོད་མེད། རྗེ་བཙུན་པད་མ་ལགས་བཞུགས་བསྡད་ཡོད་རེད་བ། ད་རིང་གཅིག་འགྲོ་ན་ཡག་པོ་འདུག་མོ་སྤྱིར་བཏང་ཡག་པོ་ཡོད་རེད། མོ་གི་དེབ་ཅིག་བཟོས་ཡོད་རེད། དེ་མཉམ་འབྲེལ་རྒྱལ་ཚོགས་ལ་སྐད་གྲགས་ཚ་བོ་ཆགས་ཡོད་རེད། ད་ད་རིང་གཅིག་བྱུང་ན་ག་འདྲས་འདུག་ལབ་གི་འདུག་ད་མོ་མགོ་རྙོག་ཚ་བོ་ཞེ་དྲག་རེད། ང་གཅིག་པོ་ག་ནས་བྱེད་ཐུབ་ཀྱི་མ་རེད། མོ་བོད་ལ་འགྲོ་ནས་གནས་ཚུལ་སྒྲུག་དགོས་ཀྱི་ཡོད་རེད། བཙོན་པ་དེ་ཚོ་སྐད་བཏང་དགོས་ཀྱི་ཡོད་རེད། ལྷ་ས་གི་ཨ་ནི་ཁོར་ཡུག་གི་ཐོག་ཏུ་ནས་ཀོང་པོ་དང་དེ་ཚོ་གི་ཤིང་ནགས་དེ་ཚོ་པར་རྒྱག་དགོས་ཡིན་ཟེར་གྱི་ཡོད་རེད། ད་དེ་ཚོ་ཚང་མ་བྱས་ཟིན་ན་དེ་ང་རི་དྭགས་རྟགས་ཅན་ཆགས་ཚར་དེ་དཀའ་ལས་ཁག་པོ་མ་རེད་པས་ཞེས། ད་ཅི་གནང་རོགས་ཞེས་མ་གནང་ན་ཐབས་མེད་རེད་ཟེར་གྱི་རེད། དེ་ནས་ཉི་མ་ཁ་ཤས་ཟེར་རེད་དེ་ལྡི་ལི་ང་སྐད་བཏང་སོང་། བཀྲ་ཤིས་དབང་འདུས་ལགས་ཀྱིས་བདེ་སྲུང་ལ་ཁ་པར་བྱས་ནས་ང་མི་བཏང་སོང་། ངས་མ་བདེ་སྲུང་ལ་ཕྱིན། ཁ་པར་ཐོག་ནས་དེ་བཀའ་མོལ་བྱུང་། བཀྲ་ཤིས་དབང་འདུས་ལགས་ཁྱོད་ད་རིང་འདི་ཀྱི་ལྡི་ལི་ལ་ད་ལྟ་རང་ཤོག་དང་སོང་། ང་ད་ག་ད་ལྡི་ལི་ལ་ཕྱིན། ལྡི་ལི་ནས་ཝ་ནི་ཀུ་ལ་སླེབས་སོང་། ཨ་ནི་ད་མེ་མ་ལེ་རུ་བྱེད་ཟེར་གི་འདུག་ད་ཡིན་ན་མེད་ན་ངས་དྲུང་ཡིག་ལྷ་མོ་ཚེ་རིང་དེ་ལྷོ་སྒྲིག་འཛུགས་ཀྱི་འཆར་གཞི་བཏིང་མཁན་བློ་སྟོན་པ་བྱས་ཏེ་ཁོང་ལ་བཀའ་འདྲི་བྱས་ནས་ཅིག་བློ་སྟོན་བྱེད་ཡག་ཡོད་ན་ཨ་ནི་ཡག་པོ་ཅིག་མེད་འགྲོ་མི་སྲིད། ང་གི་འགན་ལེན་ཐུབ་ས་མ་རེད་ཟེར་ནས་སྤྱི་རོང་བཀྲ་ཤིས་ང་ཚོ་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་པ་ངོ་གཉེན་དུ་དེ་ནང་པོ་ཞིག་ཀ་ལི་ཀ་ཐ་ལ་གནམ་གྲུ་བབས་སོང་། ཀ་ལི་ཀ་ཐ་ནས་ད་རྡོ་རུ་ཟེར་ས་དེ་ན་ཤི་རི་གུ་རི་གནམ་གྲུ་བབས། དེ་ནས་ཡང་ལམ་སང་ཉི་མ་གཅིག་གི་རྡོ་རྗེ་གླིང་ལ་རྒྱག་གི་ཡིན། དྲུང་ཡིག་ལྷ་མོ་ཚེ་རིང་གིས་ད་ད་རིང་མོ་གི་རེ་བ་དེ་བརྒྱབ་སྟེ་གཅིག་མ་བཤད་ན་ཡོང་ས་མ་རེད་ཟེར་གི་འདུག་ད་སྐུ་ངོ་དེ་འདྲ་ཡིན་ཟེར་ན་མི་བརྒྱ་ཕྲག་མང་པོ་སྲོག་བློས་བཏང་ཐུབ་རེད། ང་རྒད་པོ་གཅིག་བློས་བཏང་མ་ཐུབ་པ་གལ་མི་འདུག་ཁྱེད་རང་གི་ཆ་རྒྱུས་བཀོད་རྒྱུ་བྱེད་ཤོག་ངས་ད་གཟོད་དོན་གཅོད་དང་བཀའ་བློན་རྣམ་པ་སོགས་ལ་ཁས་ལེན་ཞུས་མེད་ཟེར། ད་ད་རིང་དེ་ཁས་ལེན་ཞུ་རོགས་ཞེས་གསུངས། ང་དེ་འདྲ་བྱས་ནས་མོ་ཁྲིད་ནས་མོ་རྙོག་དྲ་ཚ་པོ་དེ་ཁྲིད་ཡག་གི་འཆར་གཞི་བྱས། འདི་ནས་རྡ་རམ་ས་ནས་ཚང་མ་རྒྱ་མི་གི་གནས་ཚུལ་གོ་བ་རེད། རྣམ་པ་ཚོ་གཟབ་གཟབ་བྱེད་ཀྱི་རེད། ད་ངོ་སོ་ནོར་ལ་དགྲ་ཡོད་འཛུལ་བསྡད་ཡོད་རེད། 1959་ནས་རྒྱ་མི་སོ་པ་ང་ཚོ་དཔུང་པ་མཉམ་གཤིབ་བྱས་ནས་ཤར་ཀོང་པོ་ལ་སླེབས་ལོ་རྒྱུས་ཡོད་རེད། ད་དེ་ཚོ་བདེན་པ་གི་ལོ་རྒྱུས་ཡོད་རེད། དེ་ཚོ་རྣམ་པ་ཚོ་ཤར་ཀོང་པོ་གི་བཟོ་གྲྭ་དེ་ཚོ་གི་ཧ་གོ་གི་ཡོད་ཀྱི་རེད། འོ་དེ་འདྲ་ཡིན་ཙང་ད་རིང་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གསེར་རི་གནང་བཞག་མ་རེ་བ་དམངས་གཙོ་དོན་དང་ལྡན་པ་དེ་རྒྱལ་བ་སྐུ་ཕྲེང་ལྔ་པ་གིས་གནང་མ་ཐུབ་པའི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་གཞི་རིམ་མི་མང་ལ་གནང་ཡོད་རེད་ད། དེ་འདྲ་ཡིན་ཙང་དེ་ད་མི་མང་གིས་གཞུང་འཛིན་དགོས་དགོས་རེད། དེ་ལ་ཕྱར་གྲུ་མཉམ་འདེགས་བྱེད་དགོས་དགོས་རེད། ནུས་པ་མཉམ་སྤུངས་བྱེད་དགོས་དགོས་རེད། ད་ལྟ་གི་དུས་ཚོད་སྐྱ་རིང་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་རྣམ་པ་ཚོ་ཞེ་ས་མ་ཤེས་པ་ཡིན་ན་འཛམ་བུ་གླིང་ལ་མཚན་སྙན་ཤུགས་ཆེན་པོ་གྲགས་ཡ་དེ་ཆོས་འཇིག་རྟེན་གང་གི་ཐོག་ཟེར་ནས་བྱམས་དང་སྙིང་རྗེ་གི་ཐོག་ཟེར་ནས་མི་ཟླ་བའི་འགྲོ་མཁན་དང་སྐར་མ་མི་མང་ལ་འགྲོ་མཁན་དེ་ཚོ་གི་སྐུ་མདུན་ལ་གུས་འདུད་བྱས་ཏེ་ད་ང་ཚོ་བོད་པ་ཚོ་ག་བྱེད་ས་རེད། དེ་གཅིག་ཡིན། གཉིས་པ་དེ་ད་རིང་ཁེ་ན་ཌ་ལ་རང་བཙན་སྐབས་བདུན་པ་གཙང་མ་ཚོགས་འདུ་ཟེར་ཡ་དེ་ཚོགས་ཡ་དེ་སྐྱབས་མགོན་རིན་པོ་ཆེ་ལ་གདུང་ཚོགས་ཁ་བྲལ་གནང་གི་ཡོད་རེད། རྣམ་པ་ཚོ། ང་ཚོ་ལ་གང་ཡང་བཙུགས་གི་ཡོད་མ་རེད། ཁོ་ཚོ་གི་རྒྱུ་མཚན་རྣམ་པ་ཚོ་ཤེས་དགོས་རེད། ད་ངས་དེ་ཡིག་ཆ་ནང་བྲིས་ཡོད། དེ་ཚོ་ཞེ་དྲག་བྲི་མ་དགོས། དེ་ཀློག་མ་དགོས་ཅེས་ཁ་བཤད་བཞིན་ན་ཡག་ས་རེད། དེ་འདྲ་ཡིན་ཙང་དེ་སྤྱི་འཐུས་གྲོས་ཚོགས་ཟེར་མཁན་དེ་མི་མང་གིས་བདམས་པའི་གི་སྤྱི་འཐུས་ཅིག་རེད་མ་ཚད་ཁོ་ཚོ་རང་འགུལ་གྱི་སྤྱི་འཐུས་སྤྱི་མི་ཅིག་ག་འདྲ་ཆགས་ཀྱི་རེད། ད་དེ་རྩ་འཛུགས་དེ་ང་རང་ཚོ་གཏོར་དགོས་འདུག་ཟེར་ནས་གཞི་རིམ་མི་མང་ན་ནིང་འཛོམས་དུས་ལོ་རྒན་རྒོན་ཚོ་ག་ཚོད་ན་སོང་། ཕྱི་ཆད་པ་ག་ཚོད་བབས་སོང་། དེ་ཚོ་བདེ་སྡུག་ལ་ཞུ་མ་ཐུབ། རྒྱ་མི་གུང་ཁྲན་ལ་ང་ཚོ་འཐབ་རྩོད་ག་འདྲ་བྱེད་ཤེས་ཀྱི་རེད་ད། བསམ་པ་སྐྱོ་བོ་རེད། སྐྱབས་མགོན་རིན་པོ་ཆེ་སྐབས་16་པ་གི་སྤྱི་འཐུས་ནས་བཟུང་སྟེ་ཨ་ནི་སྐུ་མདུན་དགུང་ལོ་བགྲེས་དུ་བགྲེས་ཏེ། སྐུ་ཤ་སྐམ་དུ་སྐམ་དུ་ལོ་རྒན་རུ་རྒན་རུ་ཕྱིན་སོང་། ད་ངས་བརྟག་དཔྱད་བཏང་གི་ཡོད། ད་ད་ལྟ་ག་འདྲས་འདུག་རྣམ་པ་ཚོ། ཨ་རི་ལ་ཕ་དེ་ཁོ་ཚོ་ག་དཔེ་ཅག་ཅག་བྱས་ནས་དེ་ནང་ན་སྤྱི་འཐུས་རེད། ད་སྤྱི་མི་མི་མགོ་དགུ་ཁོ་ཚོ་བྲིས་བསྒྲིགས་ཡོད་རེད། མི་མགོ་བཞི་ཁོ་ཚོ་ཨ་རི་ནང་ལ་ནས་ཚོགས་པ་ཁག་ཡོངས་རྫོགས་དང་འགྲོགས་ནས་ ག་ས་གར་འགྲོ་ན་དབུ་མའི་ལམ་གྱི་གྲུབ་འབྲས་ཐོན་གི་མ་རེད་དང་གོ་དཔོན་འདི་དབུ་མའི་ལམ་གྱི་ཡིད་ཆེས་བྱས་ཟིན་ན་ལས་འབྲས་ལ་རུང་གི་མ་རེད་དང་བཤད་ཡོད་རེད་ད་རྣམ་པ་ཚོ། ད་དེ་འདྲའི་གྲངས་ཀ་ངོ་སོ་མགོ་ལ་བཞག་ན་མཐའ་མ་ངོ་སོ་ག་འདྲ་ཆགས་ཚར་རེད། ཡོང་གི་ལྷག་པ་ཅིག་གཞོན་སྐྱེས་སོང་ཨ་མཆོག་སྐྲ་པོ་ཉན་རྒྱུ་མི་འདུག་བསམ་གི་འདུག་སྲིད་ཟུར་བློ་བཟང་སེང་གེ་གིས་ན་ནིང་ཀ་ལི་ཧྥོར་ནི་ཡ་ལ་གཞོན་སྐྱེས་ཚོ་ཚོགས་འདུ་ཅིག་བསྐོངས་ཡོད། ཕ་མ་ཚོ་གིས་བཏང་འདུག་འགོ་ཁྲིད་སུ་ཡིན་ན་ང་ཧང་སངས་སོང་། དེ་འདྲས་བློ་བཟང་སེང་གེ་གིས་དེ་སླེབས་པ་དང་ཁོ་ཚོ་དེ་འདྲའི་གོ་སྒྲིག་བྱས་པ་དེ། ཡིན་ན་ཡང་ངས་དེ་སྐབས་དེ་དུས་ལ་ཕེ་སི་བུག་ཡུ་ཊུབ་བརྙན་ལ་བཅར་ནས་དགག་གི་ཡོད། བཀའ་སློབ་ག་རེ་བསྡུ་དུས་ཀྱི་ངས་ཤོད་གོ། གཞོན་སྐྱེས་ཚོ། སྐད་མ་ཤེས་ན་གལ་ཡོད་མ་རེད། ཡི་གེ་མ་ཤེས་ན་གལ་ཡོད་མ་རེད། དེ། ཧར་ཊི་དེ། བརྟན་པོ་བྱས་ནས་བོད་པ་ཡིན་ན་འགྲིག་གི་རེད་བསམ་གི་ད། དེ་འདྲའི་བཀའ་སློབ་གནང་ན་ད་ག་ཆགས་སོང་། ད་ང་ཚོ་ལོ་10་པ་དེ་འདྲའི་བཞག་པ་དང་བོད་པ་སོང་དཔེ་མ་སྲིད་ལ་ཐད་སྐྱོ་བ་མ་རེད་བས། 2014་ལ་ངས་ཕེ་སི་དྲ་རྒྱ་གཅིག་བཅར་ཡོད། ངས་བི་སི་གཅིག་ཞུ་གི་ཡིན། བུད་མེད་ཚོགས་པ་དང་བུད་མེད་ཚོགས་པ་ནང་འགྲིག་ཐུག་བསྡད་ཡོད་རེད་ནིའུ་ཡོག་ལ། གཞོན་ནུ་གཞོན་ནུ་གཉིས་ཐུག་བསྡད་ཡོད། སྐབས་དེ་དུས་ངས་དྲ་རྒྱ་ནང་ལ་ག་རེ་བཤད་ཟེར་ན། རྒྱ་སྐུ་ཕྲེང་13་པ་གི་ཆོ་འཕྲུལ་ཞལ་གདམས་དེ་དོན་ཚན་གསུམ་ངས་མར་བཤད་ནས་ད་རིང་བཀའ་བློན། སྲིད་བློན། སྲིད་འཛིན་ག་རེ་ཡིན་ཟེར་ན། དེ་སྤེན་པ་ཚེ་རིང་ལ་ངས་འོས་ཤོག་བླུག་གི་ཡིན་ཟེར། སྤེན་པ་ཚེ་རིང་ཨ་མདོ་རེད། ང་ཁམས་པ་སྤྲིན་མ་ཟ་ཁམས་པ་རེད། ཕ་མ་གཉིས་ཀ་ཁམས་པ་རེད། ལུང་པ་ཆ་ཚུལ་གྱི་བཤད་ཟེར་ན་ཁམས་ཕྱེད་ཀ་ཟིག་ངའི་ཕ་མ་གཉིས་ཀའི་སྤུན་ཀྱག་ཏུ་དུ་སོགས་ཀྱི་མི་རྒྱུད་ས་སོང་གི་ཐོག་ཏུ་སྤུན་ཀྱག་འགྲོ་འདི་ལས་ཀྱི་ཆགས་དུ་ཡོད། ཁམས་པ་ཡིན། ངས་སྤེན་པ་ཚེ་རིང་བླུག་གི་ཡིན་ཟེར་ནས་བདག་གིས་བཏང་ཡིན་ཏེ་མི་མང་སོང་དེ་ཙང་གི་འགུལ་སྐྱོད་ཐོབ་མ་ཐོབ་ད་ལྟ་ངུ་དགོས་ཡ་སྐད་ཆ་བཟོ་ཡ་དེ་འོ་དེ་ནས་ཆགས་པ་རེད། ད་ང་ཚོ་ག་རེ་བྱེད་དགོས་རེད། ད་བྱེད་ཡ་གང་ཡང་ཡོད་མ་རེད། ང་ཚོ་ཞིག་སྙན་ཞུ་ཕུལ་བ་རེད། མི་མགོ་5000་ད་ལྟ་སོང་ཚར་ཚེ་རིང་ཚེ་ཐར་ལགས་དེ་ལྷག་ཏུ་ང་ཞུ་མི་དགོས་ཀྱི། ད་ང་ཚོ་ལུགས་དང་ཁྲིམས་དང་ཡ་རབས་དང་སྤྱོད་བཟང་དང་གོམས་གཤིས་དང་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དང་དགོངས་པ་དང་བསྟུན་པ་ཅིག་ང་ཚོ་ཁྱེར་ཁོ་ཚོ་བརྩི་གི་ཡོད་མ་རེད། ཕ་ཚིག་པ་ཅིག་ཐོན་ན་ཚུར་གནང་སྒོ་བརྩི་གི་ཡོད་མ་རེད། ད་ག་རེ་བྱེད་གི་ཡིན་པ། ད་ཁྲིམས་དང་རྦད་དེ་འགལ་འདུག་ཀྱང་། བཅའ་ཁྲིམས་དོན་ཚན་67་ནང་གི་སུའོ་མོ་ཊོ་ཟེར་མཁན་དེ་ཁྲིམས་ཀྱི་ངོ་བཤུས་ཀེམ་ར་རེད། ད་ངོ་སོ་ཤེས་ན་དེ་མེད་པ་དང་པོ་ཁོ་ཚོ་བཟོས་པ་རེད། པད་མ་འབྱུང་གནས་ཀྱིས་སུའོ་མོ་ཊོ་ཟེར་མཁན་དེ་གོ་མ་མྱོང་། ཞབས་པད་ཧང་གེ་བྱེད་དགོས་འདུག 2016་ལོ། ད་རྣམ་པ་ཚོ་མཁྱེན་དེ་རེད། ད་ཁོ་ཚོ་ཨེ་ཀྲང་བང་ག་རེ་རེད་ཟེར་ན། དོན་ཚན་39་དེ་དེ་ཤུབ་རོང་ག་ཡིན། དེ་རང་ག་འགྲོ་དགོས་ཀྱི་ཡོད་ཟེར་ཨུ་ཚུགས་མཐའ་གཅིག་བྱས་ནས་གནང་གི་ཡོད་རེད། ད་སྤྱི་འཐུས་རྣམ་པ་ཚོ་གིས་དོན་ཚན་39་དེ་ཁྲིམས་ལུགས་གཞི་འཛིན་ལ་མེད་པ་ཅིག་གི་བཀའ་བློན་ཁྲིམས་ཞིབ་པ་གསུམ་པོ་དེ་འཕོ་འགྱུར་གཏོང་ཆོག་ཡ་ཡོད་མ་རེད། གལ་སྲིད་ཁྲིམས་ཞིབ་པ་འཕོ་འགྱུར་གཏོང་པ་ཡིན་ན་བཅའ་ཁྲིམས་དོན་ཚན་54་དེའི་དགོངས་དོན་བྱས་ནས་ཚོགས་ཆུང་བཙུགས་དགོས་རེད། ལུགས་དང་མཐུན་པ་ཁྲིམས་ལུགས་ཁྲིམས་སྲོལ་ལྟར་བསྡད་པའི་བཅའ་ཁྲིམས་ཀྱི་འགྲོ་ལུགས་དེའི་ཐོག་ནས་འགྲོ་དགོས་རེད། དེ་རྩ་བ་ཉིད་ནས་གནང་ཡོད་རེད། ད་དེ་ནས་བཅའ་ཁྲིམས་ནང་ནས་63་དེ་སུ་སུ་ཅི་རེད་ཟེར་གནང་དགོས་ཀྱི་ཡོད་མ་རེད། ང་ཚོ་རྒྱ་ཆེ་རྒྱང་རིང་བཤད་ཡག་གི་དུས་ཚོད་བསྡད་ཡོད་མ་རེད། ང་ཚོ་ས་པ་ར་གང་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་ང་ཚོ་ཁྲ་རུག་རུག་ཕྱོགས་སྤུན་ཟླ་ཨ་རིའི་ནང་ཡིན་ཟེར་ན་ཁང་པ་གཅིག་ནས་གཉིས་གསུམ་ནས་མོ་ཊ་ཉོ་ནས་བསྡད་བཞིན་པ་སུའི་བཀའ་དྲིན་རེད། སྐྱབས་བཅོལ་ཞུས་ནས་དང་པོ་དེ་ནས་སྐྱབས་བཅོལ་ཞུ་སྐབས་སུ་ལ་ཁྱེད་རང་ལ་ཊི་བེ་ཊན་གྱི་དེ་གི་རིན་བུག་དེ་ཡོད་པས་ཟེར། ཁེ་ན་ཌ་གི་དེ་འདྲའི་ལ་ནི་སྐྱབས་བཅོལ་ལ་རྫུན་བཤད་མཁན་མང་པོ་རེད། སྐྱབས་བཅོལ་བཤད་མཁན་དེ་ཚོ་བོད་ནས་ཡོང་པ་དེ་གནས་ཚུལ་ཁག་ཁག་ཅིག་རྒྱ་གར་ནས་ཡོང་པ་གི་རྒྱ་གར་གི་སྡུག་པོ་བཏང་སོང་ཟེར་ནས་བཤད་མཁན་ཡོད་རེད། ད་ཉུང་ཉུང་རེད་དེ་ཚོ། དེ་སྤྱི་ཚོགས་ལ་ཡོང་སྲིད་པ་རེད། དེ་འདྲའི་བྱས་ཏེ་བླ་མ་ཁོང་གི་གཟི་བརྗིད་དེ་གི་ཐོག་ཟིན་ནས་ང་ཚོ་ཚང་མ་ད་ལྟ་འགྲོ་ལམ་བདེ་པོ་ཟ་བདེ་འཐུང་བདེ་ལུས་བདེ་ཚང་མ་ཚོགས་ཀྱི་གནས། སྐྱབས་མགོན་རིན་པོ་ཆེ་ཇི་སྲིད་འཁོར་བ་མ་སྟོངས་པ་མི་ལུས་ཀྱི་སྒྲུབ་ས་དེ་བསྡད་སྲིད་ཀྱི་མ་རེད། དེ་འདྲའི་ཞིག་བྱུང་ཟིན་ན་ང་ཚོ་ད་ མ་འོངས་གཞོན་སྐྱེས་སུ་མདུན་ལམ་ག་བ་བརྩི་གི་ཡིན་པ། འོ་དེ་འདྲའི་ཐོག་ནས་བཤད་ནས་གཞོན་སྐྱེས་ཚོ་གི་ཐུགས་བསམ་ཡག་པོ་གཏོང་། རང་བཙན་བྱེད་ཆོག་གི་རེད། ང་ཡི་རང་བཙན་རེད། ཐོག་མ་1987་གི་སྤྱི་ཟླ་9་པའི་ཏ་རིག་27་ལ་ལྷ་ས་ཐོག་མ་འདྲེ་ངོ་རྒོལ་བྱེད་དགོས་བྱས་འདི་སྐད་དཔལ་ལྡན་འབྲས་སྤུངས་དགོན་པ་གྲྭ་པ་40་ཅིག་གི་འགོ་ཁྲིད་དེ་ནས་སྐྱ་སེར་ཕོ་མོ་སྟོང་ཕྲག་འཛོམས་ནས་ང་དེ་ནང་མཉམ་དུ་ཡོད། ཟུར་ཟུར་ལ་འགྲོ་ནས་སྤྱང་པོ་བྱས་ནས་རྒྱ་མི་ངོ་མ་ཤེས་ནས་བྲོས་ཐལ་བ་རེད། རང་བཙན་རེད། རྒྱ་མིས་བོད་ནས་ཆུ་རྒྱུག་བྱས་ཟེར་དགོས་རེད། བོད་ཀྱི་བདག་པོ་བོད་མི་ཡིན་ཟེར། རེད་བ། བོད་ཀྱི་དབུ་ཁྲིད་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཡིན་ཟེར། སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པ་ཤོག་ཟེར། འབོད་སྒྲ་དེ་རྒྱ་ཡིག་དབྱིན་ཇི་བོད་ཡིག་གསུམ་གྱི་ཐོག་ཡིག་ཆུང་དུ་བཟོས་ནས་ཐོག་མར་ལྷ་ས་ཆབ་མདོ་ཡ་གཞུང་རྒྱུ་ངོ་མ་ཨ་མདོ་ཁུལ་ཚང་མ་ལ་བཀྲམ་ནས་བོད་པ་ཚོ་འགྲོ་སུད་སུ་བྱས་ནས་ད་ལྟ་སྟོན་ཡ་ཡོད། ང་ལ་ཤོག་ཐུགས་སུ་སྟོན་གི་དུ་སོགས་ཀྱི་ངོ་བཤུས་དེ་འདྲའི་བྱས་ནས་ད་སྲིད་དབང་གི་མ་ཤོར་བར་དུས་ཚོད་དེ་འདྲའི་ཅིག་ག་ངོ་སོ་ཆབ་སྲིད་ཀྱི་ལས་ཀ་དེ་རྒྱ་མཚོ་གི་རྦ་རླབས་ནང་བཞིན་བོད་ནང་ལ་སྤར་ཡོད་རེད། ཕྱི་ལོགས་ལ་སྤར་ཡོད་རེད། ད་ཡིན་ན་འགག་རྒྱ་ལ་བཤད་ན་མགོ་གཅིག་སྡོད་དུས་ད་ལྟ་ངོ་སོ་སྦོ་ལུག་བསྡད་ཡོད་རེད་ད། འཛམ་བུ་གླིང་གི་ཁྲིམས་ལྟ་བ་ཡིན་ཟེར་ན་ཆུང་ས་ཅིག་བྱས་པ་ན་འགྲོ་བ་མི་གི་ཐོབ་ཐང་བྱས་ན་ཁྲིམས་ཆད་གོང་ན་མེད་པ་ལས་འདུག་མི་སྲིད་དོ། ལས་དོན་ཞིག་གི་གྲོས་ཚོགས་ཡིན་ཟེར་ལས་མི་འདུག་ད། ད་རྒྱལ་ཉམས་སྟངས་འཛིན་ཟེར་ནས་ངོ་སོ་དམངས་གཙོ་ཀ་བ་གསུམ་བཤད་གི་ཡོད་རེད་བ། ད་རྒྱལ་ཉམས་སྟངས་འཛིན་གོང་ན་མེད་པའི་ཁྲིམས་དཔོན་དེ་རེད། ཁྲིམས་ཞིབ་པ་དེ་རེད། ད་དེ་མེད་པ་བཟོ་དུས་ངོ་སོ་ད་ཁྲིམས་ལ་གཏུག་དགོས་ཡག་གི་རྒྱུ་མཚན་གི་དུས་ཚོད་སླེབས་འདུག་བ། མཐའ་མ་གཏུག་ས་དེ་དེ་འདྲའི་ཅིག་ལ་མ་ཟད། འཕོ་འགྱུར་མ་བཏང་རང་བཏང་རེད། ད་ལྟ་གི་མི་གད་སྙིགས་མི་མགོ་11་དེ་གཙོས་པའི་གི་མི་མགོ་16་ཡོད་རེད། དེ་རྩ་བ་ཉིད་ནས་སྐུ་ལྕགས་ཁ་བསྡད་ན་ད་ངོ་སོ་མི་མང་ཚོ་ཕྱི་རྒྱལ་ལ་ངོ་སྟོན་ཐུབ་གི་མ་རེད། ཡོང་གི་ལྷག་པ་ཅིག་ཨ་མི་རི་ཀ་ལ་ངོ་སྟོན་ཐུབ་གི་མ་རེད། ཨ་མི་རི་ཀ་གི་བརྡ་དོན་སྙན་སྤྲད་ཡོད་རེད། ད་2016་གི་ཆར། ཁྱེད་རང་ཚོ་གྲོས་ཚོགས་ཚོགས་མ་ཐུབ་ལ་ག་བྱས་སོང་ཟེར། དེ་བློ་བཟང་སེང་གེ་གི་ཧ་གོ་དགོས་རེད། ཡི་གེ་གཉིས་བཏང་ཡོད་རེད། ངོ་ར་ཚོ་ནང་ལ་ཐུག་པ་ཁྱེར་ཏེ། འཁོན་མཁན་སུ་རེད། ཆུ་མགོ་རྙོག་མཁན་དེ་ཆུ་བུ་རེད། བསྟན་པ་མགོ་ནས་བཤིག་ཡོང་དགོས་རེད། བསྟན་པ་མགོ་ནས་བཤིག་དུས་མགོ་ནས་བཤིག་མཁན་དེ་མི་སུ་རེད། གང་ཟག་སུ་རེད། མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་ནང་དུ་སུ་རེད། ད་ནི་མི་དེ་མར་སྤར་དགོས་རེད་མ་གཏོགས་དེ་བཞག་བྱས་ནས་ཀྱི་ཕན་ཐོགས་ཀྱི་མ་རེད། རྫོགས་པོ་རེད། རྫོགས་པོ་དེ་ག་འདྲ་རེད་ཟེར་ན་རྒྱ་ནག་གུང་ཁྲན་ཏང་དམར་ཤོག་ཏང་གི་ཆབ་སྲིད་གྲོས་ཚོགས་ཟེར་གྱི་བཙུགས་ཡོད་རེད། ཆབ་སྲིད་གྲོས་ཚོགས་ཀྱི་བཀོད་སྒྲིག་བྱེད་བྱ་ཐོག་རེད། ཆབ་སྲིད་གྲོས་ཚོགས་ཀྱི་འགོ་ཁྲིད་ཀྱི་ལུའུ་ཅུན་ཡན་ཟེར་མཁན་དེ་གིས་འཆར་གཞི་བརྒྱབ་ནས་ད་ཏཱ་ལའི་བླ་མ་ངོ་སོ་གི་འཐབ་རྩོད་བྱས་པ་ཡིན་ཟེར་ན་ཏཱ་ལའི་བླ་མ་དེ་འཛམ་བུ་གླིང་གི་གྲགས་ཅན་གྱི་མི་སྣ་ཅིག་ཆགས་ཚར་དུས་ངོ་སོ་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཏཱ་ལའི་བླ་མ་གི་རྩ་འཛུགས་དེ་གཏོར་བཤིག་དགོས་རེད། འོ་དེ་གཏོར་ཡག་གི་ཐབས་ཇུས་དེ་ག་འདྲས་བཏང་ཡོད་ཟེར་ན་1988་ཀྱི་ནང་ལ་དཀར་མཛེས་རང་སྐྱོང་ལྗོངས་སི་ཁྲོན་ཞིང་ཆེན་ཁོངས་ལ་ཚོགས་འདུ་ཅིག་ཚོགས་ནས་འོ་ཡེ་ཧྥང་ཐང་གིས་ཚོགས་མགོན་བྱས་ནས་ད་གསལ་པོ་བཏང་བཞག་ཡོད་རེད། ད་དེ་དང་ཁོ་རང་ཚོ་འདི་ད་ཚོ་དོན་ཚན་10་ཅིག་འདུག་བ། འོ་དོན་ཚན་10་པོ་དང་གཉིས་དེ་ངས་ཁ་སང་བཤད་ཚར་ཡིན། ཏག་ཏག་མཐུན་ཡོང་གི་འདུག་ད་གཞུང་བེད་རྩ་གཏོར་གཏོང་མཁན་ཡོད་རེད། དེ་རྣམ་པ་ཚོ་བསྡད་ཐུབ་ས་རེད་བས། ད་ཞུ་བ་ཕུལ་ནས་འགྲོ་ས་རེད་བས། ང་ཚོ་ཞུ་བ་མ་ཕུལ་བ་མ་རེད་བ། ང་ཚོ་ཉི་མ་མང་པོ་མིན་ན་ཆར་པ་བབས་ཉི་མ་ཚ་པོ་བཏོན་ག་ཚོད་བྱས་ཏེ་མི་མགོ་གཅིག་གིས་སྤྲེལ་པོ་གཅིག་བརྡུངས་ནས་སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་པ་རེད། ད་འཛམ་བུ་གླིང་ལ་མི་འདུག་བ་དེ་འདྲས། བྱས་ཙང་ངས་སོ་སོའི་རྐང་ལ་ཐུག་རྐང་སའི་རི་ལ་ཐུག་གཏམ་དཔེ་ཡོད་རྒྱུ་རེད། བ་མི་རྒྱུ་ཁ་མེད་འདྲེ་གི་འགྲམ་ལྕག་ཞིག་ཆུ་མི་གཟུགས་ཁ་མེད་རྐུ་མ་ནམ་བུ་ཟེར་ནས་ད་ལྟ་བར་དུ་ངས་དྲ་རྒྱ་མི་མཐུད་ནས་བཤད་དེ་ཡོད། བཤད་ཡ་རྒྱུ་མཚན་ག་རེ་ཟེར་ན་ང་ལ་བདེན་པ་ཡོད་མ་སྲིད་དང་རྫུན་བཤད་ནས་བཤད་པ་ན་འགྲིག་གི་ཡོད་མ་རེད། དྲང་པོ་དྲང་བཞག་ཁ་ནས་ལངས་གི་ཐོག་ནས་མི་དེ་གི་དེ་བཤད་གི་འདུག་དེ་གི་དེ་བཤད་གི་འདུག་ད་དུས་སང་ཁ་སང་སྔོན་མ་ང་བསད་གི་ཡིན་ཟེར་སྐྱེ་དམན་གི་ད་སྒེའུ་ཁུང་དེ་ཚོ་རྒྱག་གི་ཡོད་རེད། རྣམ་པ་ཚོ། ཡིན་ན་ང་ཐེ་ཚོམ་ཁྱོན་ནས་མེད། བསད་ན་ཡག་ཤོས་རེད་བསམ་སོང་། ངས་མི་གཅིག་དེ། ལུ་གུ་དེ། བོད་མི་ས་ཡ་དྲུག་གི་ཐོག་ཚུར་ལ་བློས་བཏང་བ་རེད། དེ་འགྲིག་པ་རེད་བསམ་པ་མ་ཟད་ང་ཞེད་སྣང་སྤུ་ཙམ་མེད། ད་དུས་སང་ཁོ་ཚོ་ང་ལ་འགྱུར་བ་ལ་ད་རྒད་པོ་ཅིག་ཤོད་ཀྱི་མེད། ཁྱོད་ཁམས་པ་གི་ཞལ་འདྲེན། ང་ཚོ་ཁམས་པ་དང་ཨ་མདོ་གི་པེ་ཤག་སྤྲད་སོང་བས། དབུས་གཙང་གི་པེ་ཤག་སྤྲད་སོང་། འོ་དེ་འདྲའི་འདྲ་ལབ་ཡ་དེ་རེད། ཁྱོད་ཀོ་བིཌ་དེ་ན་ཚ་གི་མི་ཚང་མ་ཤི་འགྲོ་དུས་ཁྱོད་ཤི་ཡ་མེད་པ་དེ་ད་རང་ལོང་རྒྱག་གི་ཡོད་པ་ཟེར། ང་གི་ཚང་མ་ལ་ལན་རྒྱག་ཚད་མི་འདུག་དོན་ཅི་ཞིག་བྱས་ཏེ། གནད་ལ་འཁེལ་བའི་གི་མི་བཤད་འདི་མཁན་ད་སྤྱི་ཚོགས་དཀྲུག་འདི་གི་དེ་ཚོ་ལ་ངས་ལན་ཏག་ཏག་འཇམ་པོ་ཁོ་ནས་རྒྱག་གི་ཡོད་མི་སྲིད། ཚུར་ཕ་ཤ་མ་ཆག་བྱས་ཏེ་ཕ་ཕ་ཤ་མ་ཆག་བྱས་ན་དོན་དག་མི་འདུག་བ། དེ་ཡིན་ཙང་དེ་ཁོ་རང་གཏམ་དོན་གནད་ལ་འཁེལ་བའི་ངས་བཤད་དགོས་ཡག་གི་རྒྱུ་མཚན་དམིགས་ཡུལ། ད་ལྟ་གཞུང་གི་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་པ། རྒྱལ་བ་རིན་པོ་ཆེ་སྐུ་ན་ག་འདྲས་བགྲེས་ཤག་རྐང་པ་གཤག་བཅོས་བྱས་ནས་དྲག་པ་དེ་མི་མང་སོང་ཁྲི་གཉིས་སུ་ལྷག་ཙམ་ཅིག་ནིའུ་ཡོག་ལ་འཛོམས་པ་རེད་དེ་མང་ཆེ་ཤོས་ཕོ་རོག་དཀར་པོ་དེ་འདྲའི་མང་པོ་ལ་ཡོད། སྐུ་མདུན་མ་མཇལ་ན་ནི་མ་འགྲིག་མི་སྲིད་དེ་དད་པ་དངོས་གནས་རྩེ་གཅིག་བྱེད་ཀྱི་ཡོད་ཟེར་ན་ད་ང་ཚོ་ལ་ཉི་མ་སྤུན་ཉི་མ་མེ་སྒྲོན་དང་ཆར་པ་ཆུ་སྒྲོན་གཞི་རིམ་མི་མང་གི་ལས་འགུལ་དེ་ལ་གནང་དང་གནང་རོགས་ཞེས་ཟེར་རྒྱུ། ང་ཚོ་གཞི་རིམ་མི་མང་དོན་དག་མི་མང་གི་ཚོགས་པ་འདི་གི་དོན་དག་གཅིག་པོ་མ་རེད། ད་ལྟ་སྐྱབས་བཅོལ་ལ་ཡོང་མཁན་དང་བོད་མི་གཞིས་བྱེས་གཉིས་ཀྱི་བདེ་སྡུག་གི་ཐོག་ལ་ཚོགས་པ་འདི་གལ་ཆེན་པོ་ཡིན་ཟེར་ངས་དེ་བཤད་གི་ཡོད་རེད་རྣམ་པ་ཚོ། ད་ད་ལྟ་མང་པོ་ངས་ཤོད་མི་དགོས། ད་ཚིག་བསྡུས་ནས་དེ་གསེར་རི་འཐུས་ཚང་ལགས་ཀྱིས་ཚ་ཚང་བསྡུས་ཚར་སོང་། མཐའ་མ་འགག་རྒྱ་བཤད་ན་འགུག་ཅིག་བྱས་ཏེ་ང་ཚོ་མ་བྱུང་ན་ང་ཚོ་རྣམ་པ་ཚང་མ་ཕེབས་རོགས་གནང་ཟེར་ཡག་གི་དུས་ཚོད་སླེབས་དགོས་རེད། ཚང་མ་གི་ཐུགས་ལ་དེ་བཅངས་ནས་མི་རེ་ངོ་རེ་ནས་བསམ་འཆར་ཟེར་མཁན་དེ་དང་དྲི་བ་དྲིས་ལན་གཏོང་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་པ་གི་མི་རིགས་དེ་བཤད་ཕོད་པ་དང་གཏམ་ཕོད་པ་དང་སྙིང་ཕོད་པ་དང་འཛིང་ཕོད་པ་ཟེར་ནས་ཐབས་གསུམ་སྣ་ཚོགས་ཟེར་ཡ་གཅིག་གི་བོད་པ་གི་མི་རིགས་ལ་སྔོན་མ་དེ་འདྲས་ཡོད་དེ་རེད། མེ་མདའ་མེ་མདའ་ན་རྒྱུག་པ་ཁུར་ནས་རྒྱ་དང་འཛིང་གི་ཡོད་རེད། མེ་མདའ་རྒྱ་མི་གི་བི་རི་ཁ་བཙུགས་ཤག་ཁུར་ནས་གྲུ་ཁུར་ནས་རྒྱུག་མཁན་དེ་འདྲས་བྱུང་ཡོད་རེད། ཡིན་ན་དེ་ད་ལོ་རྒྱུས་དེ་འདྲས་རེད། དེ་འདྲས་ཡིན་ཙང་དེ་དེ་རིང་ངས་འདི་ཚོགས་ར་འདི་ནས་བྱུང་མཁན་མ་གཞི་ཟུར་པ་ཁ་ཤས་ཕར་བཞག་ངས་ཞེ་དྲག་ངོ་ཤེས་ཀྱི་མི་འདུག་དེ་ནང་བཞིན་ད་ཚོ་བུ་ཡོན་ཏན་ལ་མ་རེད། ད་ཚོ་འགོ་པའི་ཡོན་ཏན་ལ་སུའུ་ཙེར་ལན་ནས་ཁ་སང་ཕོན་བཏང་ནས་ཕེབས་ན་ཡག་པོ་འདུག་ཕེབས་རོགས་ཞེས་གཞི་རིམ་མི་མང་ལ་རྒྱབ་སྐྱོར་ཞུ་རེ་བྱེད་ཟེར་ཁོང་ཕྱག་ལས་མང་པོ་གནང་འདུག་མི་ཅིག་རེད་ཤག་ཡོང་གི་ལྷག་པ་ཅན་ད་ལྟ་གཞི་རིམ་མི་མང་གི་ཐོག་སུ་ལ་ཁོང་ཕ་ཡོད་རེད། དབུ་མའི་ལམ་སུད་སི་དབུ་མའི་ལམ་གྱི་ཁོ་རང་ཚོགས་གཙོ་རེད། འགན་བཞེས་ཀྱི་ཡོད་རེད། ད་ང་ཚོ་ཁ་ཕྱོགས་གཅིག་དང་ལངས་ཕྱོགས་གཉིས་རེད། རྣམ་པ་ཚོ་མཁྱེན་སོང་བ། ཁ་ཕྱོགས་དེ་ག་རེ་རེད་ཟེར་ན་བོད་ཀྱི་བདེན་མཐའ་གསལ་དགོས་དགོས་རེད། བོད་ནང་ལོགས་ཀྱི་སྐོམ་པ་ཆུ་འདོད་ལྟར་བཏང་མཁན་གྱི་ལོ་རྒན་གོག་དེ་ཚོ་གི་ལག་གཉིས་ཐལ་སྦྱར་བརྒྱབ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་བརྟན་པ་ཤོག་ཟེར་གཞས་ཅིག་ཡིན་ན་རེད། གླུ་ཅིག་ཡིན་ན་རེད། བྲོ་ཅིག་འཁྲབ་ན་རེད། སྐུ་མདུན་ལ་ཚིག་ཁ་ཤས་རེ་བ་བཏོན་ནས་ག་དུས་ཕེབས་ཀྱི་ཡོད་ཟེར་དགོས། ང་ཚོ་ཕན་ལམ་བཟོ་ཐུབ་དགོས་པ་མ་རེད། ནང་ཁུལ་ལ་འཛིང་རེས་གཏོང་དུ་དགོས་རེད། སྤྲུལ་འཛིན་འགོག་དགོས་རེད་ད། ང་ཚོ་ས་ཆ་སྤར་ར་གང་ཡོད་མ་རེད་ད། ཉི་མ་གཅིག་ང་ཚོ་དཀའ་ངལ་གྱི་འཕྲད་ན་རྒྱ་གར་གྱིས་ང་ཚོ་བཞག་གི་མ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། དེ་སྔོན་མ་1959་མ་ཚུགས་གོ་ཚེ་ལ་ཀ་ལོན་སྦུག་དང་ཀ་ལི་ཀ་ཐ་དང་ཨ་ནི་ད་སོ་སྒང་ཏོག་ཐོག་སོ་ལ་རྒྱ་གར་གྱི་ཨའི་ཀར་ཌི་ཚང་མ་ཡར་རུ་ནས་སྐུ་མདུན་མི་ཚང་མ་རུ་ཕེབས་ཤིག་ཟེར་ཏེ་མར་རང་འཇགས་སྤྲད། ང་ཚོ་དེ་ཚོ་དངོས་ཡོད་གནས་ཚུལ་རེད་ད། མི་སྲིད་དོ་སྒྲུང་བཤད་གི་ཡོད་མ་རེད། གནའ་སྒྲུང་བཤད་གི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དེ་ད་ང་རང་ཚོ་ག་རེ་དགོས་རེད་ཟེར་དེ་ན། གྲོས་ཚོགས་དེ་རྩ་ཆེན་པོ་རེད། གྲོས་ཚོགས་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྩ་དོན་སྒྲུབ་ཟེར་གི་འདུག་བ། རྩ་དོན་སྒྲུབ། རྩ་དོན་སྒྲུབ་ས་གི་བྱ་ཡུལ་གྱི་དགོས་དགོས་རེད། དེ་གཞུང་བོད་མི་མང་སྒྲིག་འཛུགས་དེ་རེད། སྒྲིག་འཛུགས་དེ་རྩ་གཏོར་གཏོང་ཡག་གི་རྒྱ་མི་གི་དམིགས་ཡུལ་ཆ་ཚང་སོང་བ། གྲོས་ཚོགས་ནང་ལ་ཨ་ནི་ག་འདྲ་བཤད་དགོས་འདུག་དཔེ་བསམ་པ་སྐྱོ་བོ་རེད་ད། དངོས་གནས་དྲང་གནས་བསམ་པ་སྐྱོ་བོ་རེད། ད་དེ་འདྲའི་གཞན་དེ་གི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་མདུན་ལ་འགྲོ་ཐུབ་པ་དང་བཤད་རུང་བ་ཐོག་སོ་ཧང་སང་ཡ་ཡིན་མིན་མི་མང་ཚོ་གི་སྐད་བཤད་གནང་རོགས་གནང་ཟེར་མི་ཡང་ངས་དེ་ཁྱེད་རང་ཚོ་གི་ཁོ་ཚོ་དེ་བཤད་གི་འདུག་ཁོ་ཚོ་ལ་འཐབ་རྩོད་བྱེད་དགོས་ཟེར་ལབ་གི་མེད་ད། ལུགས་དང་མཐུན་པ་ཡ་རབས་བཟང་སྤྱོད་དང་མཐུན་པ་གི་ཐོག་ནས་མི་མང་གི་གནང་ན་གནང་ཐུབ་གི་རེད། དེ་གནང་རོགས་ཞེས་ད་ངས་གུས་པ་འཇམ་དབྱངས་བསྟན་འཛིན་གྱི་རེ་བ་ཆེ་ཤོས་དེ་ཡིན། ད་རིང་དེ་ང་ཚོ་ཚོགས་འདུ་སླེབས་དུས་ཆུ་ལེན་ག་སླེབས་པ་རེད། ཟོང་སྟོང་པ་ང་ཚོ་འགྲོ་ན་འགྲིག་གི་མ་རེད། ད་ད་རིང་དེ། ཨ་ནི་དེ་ལོ་རྒན་རབས་པ་ཚང་མ་ལ་གུས་པ་འཇམ་དབྱངས་བསྟན་འཛིན་གྱི་ལག་གཉིས་ཐལ་མོ་སྦྱར་ནས་བཀའ་དྲིན་ཆེ། ཁྱེད་རང་ཚོ་གི་བཀའ་དྲིན་གྱི་ཐོག་ནས་དཀའ་ངལ་མང་པོ་བརྒྱབ་ནས་1960་ཐམ་པ་ནས་བཟུང་ནས་མི་ལོ་40། ད་མི་ལོ་66་སུ་འགྲོ་ཡོང་དགོས་རེད། དེ་ཚོ་དང་ལ་གཞིས་ཆགས་ཁག་གི་ཡིན་ན་རེད། གཞུང་གི་འགན་སློབ་གྲྭ་དང་རེད། ལས་བྱེད་པ་རེད། ཚང་མ་ཕྱར་གྲུ་མཉམ་དུ་ཤོར། ད་ཉུང་ཤས་ཉུང་ཤས་ང་ཚོ་སྔོན་མ་ནས་ང་ཚོ་དང་རྩོད་པ་མང་པོ་ཡོད་རེད། ད་མཐའ་རྒྱ་ཇུས་གཏོང་ག་རེ་བྱས་ཟེར་ན། ལྡི་ལི་ཆུ་སྒང་གི་དེབ་དམར་པོ་ཏང་གི་ཐོག་མདའ་ཟེར་ཡ་ཅིག་ཡོད་རེད། དགག་བྱ་ཏང་གི་ཐོག་མདའ་དེ་མེད་པ་བཟོ་དགོས་རེད། མདོ་སྟོད་ལ་ཐོག་ཚད་བཏང་མཁན་སུ་གང་ཡོད་མ་རེད། མི་རེ་ཟུང་གིས་ཕུང་དཀྲུག་སློང་ནས་སྐྱོན་བརྗོད་བྱས་ནས་ད་ད་སོང་ཨ་རིའི་ནང་ལ། མདོ་སྟོད་ཀྱི་དུས་སུ་ཆུ་བཞི་སྒང་དྲུག་ཡིན་ཟེར། ཆུ་བཞི་སྒང་དྲུག་ཡིན་ན་ཆུ་བཞི་སྒང་དྲུག་གི་དར་ཆ་དེ་བཟོ་ར་དང་རལ་གྲི་འདྲ་ཅིག་བཟོས་དང་དངོས་གནས་དེ་རེད། རལ་གྲི་དང་རྡོ་གཅལ་རེད། དེ་ཡང་ཐོག་མ་ཉིད་ནས་1958་ལོ་ལྕགས་རྩ་གྲུ་གུ་ཐོག་ལ་དམག་སྒར་དང་པོ་བརྒྱབ་པའི་སྐབས་སུ་ལ་ཆོལ་ཁ་གསུམ་བསྟན་སྲུང་དང་བླངས་དམག་རྒྱལ་དར་དེ་རེད། གཙོ་འཛིན་མི་གསུམ། ཆོལ་ཁ་གསུམ་གྱི་མི་གསུམ། ཨ་འབྲུག་ཞུན་དག་ཀླུ་ཁོང་པ། ཨ་མདོ་སྦྱིན་པ་རྒྱ་མཚོ་གསུམ་རེད། དེ་ང་ཚོ་ཆོལ་ཁ་ནང་རྩོད་ཡ་བསྡད་མི་འདུག་བ། དེ་ཚོ་ཚང་མ་དབྱེན་སྦྱོར་དཀྲུག་ཤིང་བྱས་ཏེ་རྣམ་པ་ཚོ་གི་ཆོལ་ཁ་དང་ཅིག་གཞི་རྐྱེན་ཡོད་ཟེར་ན་གནང་རྒྱུ་ཡོད་མ་རེད་ཟེར། ངས་རྒད་པོ་གི་འོ་ད་རེ་བ་ཟེར་མཁན་དེ་དང་གཙོ་ཆེ་ཤོས་དེ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་བཞུགས་པའི་འདིའི་སྐབས་དེ་ལ་ང་ཚོ་བོད་ཆོལ་ཁ་གསུམ་དུ་རུག་རུག་བཟོ་ཐུབ་ཡོད། སྔོན་གྱི་རྒྱལ་རབས་ཀྱི་ལོ་རྒྱུས་ཅིག་ཞུས་པ་ཡིན་ཟེར་ན། མན་ཇུ་གི་ཐོག་ལ་ཞུས་ཟེར་ན། ད་ལྟ་ང་ཚོ་རྒྱ་སྡེ་དང་བོད་སྡེ་ཟེར་མཁན་དེ་ཚོ་མན་ཇུ་གི་སྐབས་ལ་བྱུང་རྒྱུ་རེད། གོ་མིན་ཏང་གི་ཕྱོགས་ལ་བྱུང་རྒྱུ་རེད། ད་ལྟ་དེ་སྐྱབས་བཅོལ་ལ་སླེབས་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་ཡོངས་སུ་རྫོགས་པ་མཐོ་སྒང་གི་མི་རིགས་ཚང་མ་གཅིག་གྱུར་བྱུང་ཡ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་རེད། སུ་གང་རྒོད་པོ་འཇོན་པོ་འདོན་པའི་གི་དུས་ཚོད་ལ་སུ་གཅིག་འདོན་ཐུབ་ཡོད་མ་རེད། སྐུ་མདུན་རང་གིས་ནང་ཉིན་མཚན་དུས་དྲུག་ལ་དཀའ་ངལ་བརྒྱབ་ནས། ད་ལྟ་སློབ་གྲྭ་བཙུགས་ས་ལ་སློབ་གྲྭ། གཞིས་ཆགས་བཙུགས་ས་ལ་གཞིས་ཆགས། འོ་ཚང་མ་དགོན་སྡེ་ཁག་རེད། ཁྲ་ཚུགས་ཚུགས་ད་ལྟ་ན་བཟའ་གྱོན་ནས་དགོན་པ་གྲྭ་ཚང་ཁྲ་ཚུགས་ཚུགས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་བཀའ་དྲིན་རེད། ད་རྣམ་པ་ཚོ། འོ་དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་ད་རིང་འདི་དུས་ཚོད་འདི་ལེན་ཏེ་ད་ལྟ་ང་ཚོ་གཞི་རིམ་མི་མང་ལ་དགག་བྱ་བྱེད་མཁན་སྣ་ཁ་གསུམ་ཡོད་རེད། དེ་རྣམ་པ་ཚོ་མཁྱེན་པ་གནང་ན་ཡག་པོ་མེད་འགྲོ་ས། གཅིག་དོལ་རྒྱལ་ཚོགས་པ་རེད། གཉིས་རྒྱ་མི་གི་མི་བཏང་ཤེས་མི་དེ་ཚོ་གི་སྐུལ་བྱེད་དགོས་རེད། གསུམ་ཆོལ་ཁ་ཆོས་ལུགས་རྩོད་མཁན་ཅིག་རེད། བཞི། རང་འདོད་ཁོག་བཅངས་བྱས་ནས་སྤྱི་ཚོགས་དཀྲུག་མཁན་ཅིག་དང་། ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་སྣ་ཁ་ཆེ་ཡོད་རེད། དེ་རིང་ངས་འཇམ་དབྱངས་བསྟན་འཛིན་གྱིས་ཞུ་གི་ཡོད། སང་ཉིན་བསད་སོང་ན་འགྱོད་པ་སྤུ་ཙམ་མེད། འོ་དེ་འདྲ་བྱས་ནས་རྒད་པོ་ཁེར་རྐྱང་ད་རིང་འདི་ཡོང་ཐུབ་པ་དེ་ང་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དགོངས་པ་དེ་ཏོག་ཙམ་ཅིག་འགྲོ་ཡ་ཡོང་བ་གི་ང་རང་སྨོན་ལམ་འདྲ་པོ་ཅིག་འདུག་བསམ་ནས། འོ་ང་སེམས་ནང་ལ་དགའ་ཚོར་ཆེན་པོ་སྐྱེ་གི་འདུག་མི་སྲིད་དཀའ་ངལ་མཐོང་སོང་། འགྲོ་དགོས་ལས་ཀྱི་མ་བསྡད་དེ་བསྡད་མ་ཐུབ། ཡར་ལངས་དེ་ལངས་མ་ཐུབ། དེ་དྲན་གི་མི་འདུག་འོ་དེ་ཚོ་རྣམ་པ་ཚོ་གི་དེ་ནང་བཞིན་ཨ་ནི་གནང་རོགས་ཞེས། ད་ངས་མང་པོ་ཞུས་ན་ཉི་མ་གསུམ་ཡིན་ན་ང་ལ་བཤད་ཡ་ཡོད་དེ། དེ་ཙམ་ཐང་བཞག་ན་རིང་པོ་མེད་འགྲོ་བསམ་གི། ཐུགས་རྗེ་ཆེ། རྒན་འཇམ་དབྱངས་རྡོ་ཚང་ལགས་ཐུགས་རྗེ་གནང་། ད་འདིའི་རྗེས་ལ་ཡང་ང་ཚོ་མཛད་རིམ་དགུ་པ་དེ། དམིགས་བསལ་སྐུ་མགྲོན་ཆབ་སྲིད་བཙོན་ཟུར་ཚོགས་པའི་སློབ་སྟོན་པ། རྒྱལ་གཅེས་དཔའ་བོ་ཕུར་པ་དཔོན་ཚེ་རིང་སྟོབས་རྒྱལ་ལགས་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། སྐུ་ངོ་ཕེབས་རོགས་གནང་། ད་རེས་དེ་གཞི་རིམ་བོད་མིའི་ལས་འགུལ་ཚོགས་པ་གི་ད་རེས་ཚོགས་ཆེན་འདི་ལ་ཕེབས་པའི་སྐུ་མགྲོན་གཙོ་བོ་བཀའ་ཟུར་ལྕམ་སྐུ་རིན་ཆེན་མཁའ་འགྲོ་ལགས་དབུས་པའི་གི་དམིགས་བསལ་གྱི་སྐུ་མགྲོན་རྣམ་པ། དབུས་ཚོགས་པ་ཁག་གི་འགན་འཛིན་རྣམ་པ། ཨ་ནི་ད་ལྟ་ང་ཚོ་ཚོགས་ཁོངས་འགན་འཛིན་གཞི་རིམ་མི་མང་ལས་འགུལ་ཚོགས་པའི་གི་རྒྱུན་ལས་རྣམ་པ། ཨ་ནི་གཞན་ཡང་ཕྱོགས་མཐའ་ཁག་གང་ས་གང་ནས་ཕེབས་པ་རེད། དཀའ་ངལ་བརྒྱ་ཕྲག་ཁྱད་བསད་གནང་བྱས་ནས་ཚོགས་པའི་གི་ཚོགས་མི་རྣམ་པ་ཡོངས་རྫོགས་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་ལོ་རྒྱུས་འདྲ་པོ་ཞུ་དགོས་མ་རེད་བསམ་གྱི་འདུག་ཚང་མ་མཁྱེན་གྱི་ཡོད་རེད། ཡིན་ན་ཡང་གཞི་རིམ་མི་མང་ལས་འགུལ་ཚོགས་པ་གི་སློབ་སྟོན་པ་ཡིན་གསུང་གི་འདུག་བ། སློབ་སྟོན་ག་གེ་བྱེད་ཐུབ་ཀྱི་ཡོད་མ་རེད། ང་སློབ་སྟོན་བྱེད་ཐུབ་ཡ་གི་ག་རེ་ཟེར་གི་རེད། ཨེ་འདྲ་ཡོད་མ་རེད། ཡིན་ན་ཡང་ད་གང་ལྟར་ཁྱི་ལ་སེང་གེའི་མིང་བཏགས་ཟེར་བ་དང་གཅིག་པ་རེད། ཨེ་འདྲ་ཅིག་སོང་ཙང་ངོ་རང་གང་འཇོན་ཅི་འཇོན་བྱེད་བྱས་ནས་གི་གཞི་རིམ་མི་མང་གི་ད་ལྟ་ལས་འགུལ་འདི་ལ་དངོས་ཤུགས་བརྒྱུད་གསུམ་ནས་ཞབས་ཕྱི་ཞུ་གི་ཡོད། དེ་ག་རེ་རེད་ཟེར་ན། ཁོང་རྣམ་ཚོ་རྒྱུན་ལས་ཚོ་དང་དེ་གང་ཟག་ཁ་ཤས་ཅིག་གི་ཞེ་འདོད་ལ་ལྟ་ནས་བྱེད་ཀྱི་མེད། ཤོག་ཁག་ལ་ལྟ་ནས་བྱེད་ཀྱི་མེད། ཆོས་ལུགས་ལ་ལྟ་ནས་བྱེད་ཀྱི་མེད། བོད་སྤྱི་ཡི་རྩ་དོན་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡག་གི་ཆེད་དུ་ང་དམ་བཅའ་ཕུལ་བཞག་མཁན་ཅིག་ཡིན། ང་ལོ་16ནས་བྱས་ནས་ད་ལྟ་བར་དུ་ལ་ཡ་ད་ལོ་80ཐམ་པ་རེད་སོང་། ལོ་46གི་རིང་ལ་ཡ་ལ་ཏང་སྲིད་དམག་གསུམ་གྱི་ནང་ལ་གསང་བ་དང་བཅས་པ་གི་ལས་འགུལ་ནང་ལ་ལྟོ་ཡི་ཐ་མ་དང་ལས་ཀྱི་རབ་བྱས་ཡོད་བསམ་བསམ་འདྲ་པོ་ཅིག་ང་རང་དེ་སྤོབས་པ་ཡོད། དེ་འདྲ་བྱས་ནས་ཞབས་ཕྱི་ཞུ་བསྡད་མཁན་ཅིག་ཡིན། བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནང་ལ་ང་ལོ་26ཞབས་ཕྱི་ཞུ་བ་ཡིན། བོད་གཞུང་སྒྲིག་འཛུགས་ཀྱི་ད་མགྲིན་པ་ཟེར་ན་ཆོག་གི་རེད། བོད་མི་རང་དབང་གསར་ཤོག་གི་རྩོམ་སྒྲིག་པ། གནའ་ཁང་པར་ཁང་གི་འགན་འཛིན་ཚང་མ་ཞུས་པ་ཡིན། ལོ་26རིང་ལ། ཨོ་འདུག་སེ་བྱས་ནས་ད་བར་དུ་ལ་ངས་སྤྱིར་བཏང་ཞབས་ཕྱི་ཞུ་བསྡད་པ་དེ་འདྲ་རེད། དེ་བྱེད་དུས་ལོ་རྒྱུས་ཐུང་ཙམ་ཅིག་ཞུ་ན་ད་དེ་ག་མིན་འཐུས་པ་བྱེད། ད་རེས་སྐབས་སུ་བབ་པ་ཅིག་ལ་ང་ག་རེ་ཞུ་འདོད་བྱུང་ཟེར་ན། གཞི་རིམ་མི་མང་གི་ལས་འགུལ་སྤེལ་དགོས་ཡི་དགོས་པ་རྒྱུ་མཚན་དམིགས་ཡུལ་ཚང་མ་ཚོགས་གཙོ་དང་རྒྱུན་ལས་རྣམ་པ་གིས་ཆ་ཚང་གིས་གསུངས་སོང་། དེ་ལས་ལྷག་ལ་ད་ངས་ཞུ་དགོས་ཡ་ཡོད་རེད་བསམ་དྲན་གི་མི་འདུག་བར་ལ་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱིས་ག་རེ་ག་རེ་གནང་ཡོད་མེད་སྐབས་17པ་དེ། ད་དངོས་གནས་བྱས་ན་སྐབས་16པ་གི་སྤྱི་འཐུས་ཀྱིས་བཞག་བཞག་པའི་གི་གྲུབ་འབྲས་ཅིག་རེད། སྐབས་15པ་ཟེར་གི་རེད། སྐབས་14པ་གི་ཨ་ནི་བཀའ་ཤག་དང་། སྐབས་16པའི་གི་སྤྱི་འཐུས་གཉིས་མཛད་བཞག་པའི་གི་བཅོལ་མ་གཡོག་བཞག་པ་དེ། ད་དེ་འདྲ་སྐབས་17པ་གི་རྒྱུན་མཐུད་བྱས་ནས་གི་ཕྱག་ལས་དེ་གནང་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་ང་ད་རེས་དམིགས་སུ་བཀར་ནས་ག་རེ་ཞུ་འདོད་བྱུང་ཟེར་ན། སྐབས་17པ་གི་གྲོས་ཚོགས་འདི་ངས་གདོང་པ་གཏད་བྱས་ནས་ཞུ་གི་ཡོད། གང་ལྟར་རྒྱ་མི་གི་ཁ་ལོ་བསྒྱུར་ཚར་འདུག་རྒྱ་མི་དམར་པོ་གི་ཁ་ལོ་བསྒྱུར་ཚར་རེད། རྒྱ་མི་དམར་པོ་གི་ཁ་ལོ་བསྒྱུར་ཚར་རེད་ཟེར་ཞུ་ཡ་གཅིག་བྱས། གཉིས་ནི་དེ་ནང་ནས་དཔེར་ན་སྨོན་ལམ་མཐར་ཕྱིན་གྲས་ཁག་གི་སྤྱི་འཐུས་ཁག་ཅིག་ལྷག་པར་དུ་ད་ལྟ་དེ་ཀེ་ན་ཌ་ལ་ཚོགས་འདུ་འགྲོ་མཁན་གྱི་སྤྱི་འཐུས་12། ཡང་ཁོ་ཚོ་དང་འབྲེལ་བ་ཡོད་མཁན་གྱི་ཉེན་རྟོག་པ་སྤྱི་འཐུས་ཁག་ཅིག་སྤྱི་འཐུས་ཀྱི་འོས་ཆོས་གཙང་མ་ནས་ཚང་གི་ཡོད་མ་རེད། མ་ཚང་པ་ཆགས་ཚར་རེད། ཡིན་ན་ཡང་བཅའ་ཁྲིམས་རིན་པོ་ཆེ་གོང་ལ་བཞག་དེ་མ་རྡོག་རྫིས་དང་སྐུ་འོག་ལ་མ་ནི། མི་མང་ལ་ད་ག་ཟེར་གྱི་གི་ཨ་ནི་རྩ་རུ་རོང་ཁ་ལ་ཁྲིད་ཀྱི་འདུག་འགྲེལ་བཤད་ལོག་པ་རྐྱང་རྐྱང་བྱེད་ཀྱི་བསྡད་ཡོད་རེད། རྣམ་པ་ཚོ་གི་གཟིགས་དང་། བཅའ་ཁྲིམས་དེ་རེད། བཅའ་ཁྲིམས་རིན་པོ་ཆེ། དེ་གི་ནང་ལ། སྤྱི་འཐུས་ལ་འོས་འདེམས་བྱས་ཚར་བའི་རྗེས་སུ་སྤྱི་འཐུས་ཀྱི་འོས་ཆོས་མ་ཚང་བར་གྱུར་པ་ཟེར་ཡ་ཡོད་རེད། འོས་ཆོས་མ་ཚང་བར་གྱུར་པ་འདི། སྤྱི་འཐུས་གཅིག་ཡིན་ན་འདྲ་གཉིས་ཡིན་ན་འདྲ་གསུམ་ཡིན་ན་འདྲ་སྤྱི་འཐུས་ནས་འཕོ་དགོས་གསུངས་ནས་ཀྱི་བཅའ་ཁྲིམས་དོན་ཁུངས་དོན་ཚན་56པ་ནང་ལ་དེ་ནང་ཡོད་རེད། 56པ་ན། 56པ་ནས་ཡོད་རེད། ད་འོས་ཆོས་ག་པ་ནས་ཚང་གི་ཡོད་མ་རེད། འོས་ཆོས་མ་ཚང་བར་གྱུར་པ་དེ་སྤྱི་འཐུས་ཀྱི་འོས་གཞི་སྔོན་འགྲོ་གི་འོས་ཆོས་ཀྱི་ནང་ལོགས་དེ་ལ་དོན་ཚན་38པ་ནང་ལ་ དོན་ཚན་38པ་གི་ནང་ལ་གསལ་ཡོད་རེད། དེ་ང་མ་ལྗགས་ཀློག་ཅིག་ཞུ་ཆོག་པ་རེད། དོན་ཚན་38པ་ལེའུ་ལྔ་པ་དོན་ཚན་38པ་ནང་ལ། སྤྱི་འཐུས་ཀྱི་འོས་གཞི་ལ་ཞུགས་པ་ལ་འོས་ཆོས་ག་རེ་ཚང་དགོས་དགོས་རེད་ཟེར་ན། ད་བོད་མི་ཡིན་པ་དེ་ཚོ་ཡོད་ཤོག་ད་རང་ལོ་25བྱས། ཁྲིམས་ཁང་ངམ་སྨན་ཁང་ཚད་ལྡན་གྱི་རིག་ཚོགས་མ་ཟིན་པ་ཡིན་པ་དེ་ཚོ་པ་ཡོད་ཤོག་བུ་ལོན་སྒྲུབ་བྱ་མ་ཚོ་ད་དེ་ཚོ་པ་ཡོད་ཤོག་དོན་ཚན་བདུན་པ་བརྒྱད་པ་དགུ་པ་གསུམ་དུ་ཆ་ཚང་གྱིས་ཡོད་རེད་ད། ཆ་ཚང་གྱིས་ཡོད་རེད་ད། ད་ལྟ་བར་དུ་ལ་ཡ། མི་མང་ཞ་ར་ཡིན་པའི་བཟོ་འདྲ། ཁོ་རང་ཚོ་ནང་ལ་རྨི་ལམ་ཐ་ཤལ་བྲིས་འདོད་ཀྱི་བཅའ་ཁྲིམས་རྐུབ་ཁུག་པ་ལ་གནས་བྱས་ནས་འགྲེལ་བཤད་ལོག་པ་བརྒྱབ་བསྡད་བསྡད་པ་རེད། ཁོ་ཚོ་འོས་ཆོས་ཚང་མ་རེད་ཟེར་བའི་རྒྱུ་མཚན་ག་རེ་ཡིན། འོས་ཆོས་མ་ཚང་པ་གཅིག་རྒྱ་མི་དང་དངོས་ཤུགས། སྤྱི་འཐུས། བོད་མི་མང་གི་ཁེ་ཕན་ལ་གནོད་པའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་པ་མ་ཡིན་པ། རྒྱ་མི་གིས་བོད་ཀྱི་ཁེ་ཕན་ལ་གནོད་ཀྱི་ཡོད་རེད། ཕན་གྱི་ཡོད་རེད། ཚང་མ་ཧ་གོ་གོ་བ་རེད་བ། ག་རེ་བྱས་ནས་ལྐོག་ལྐོག་སུད་སུད་ལ་རྒྱ་མི་དང་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། འབྲེལ་བ་བྱས་པ་དེ་དངོས་སུ་གྲོས་ཚོགས་ནང་ལ་ར་འཕྲོད་སོང་ཨ། ར་འཕྲོད་བྱས་ནས། དེ་ལ་བདེ་སྲུང་ལས་ཁུངས་ཀྱི་འགྲེལ་བཤད་ག་རེ་བྱུང་ཡོད་རེད་ཟེར་ན། ཤྲི་གུ་རི་གི་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་གི་ནང་ལ། ཉི་མ་གཅིག་དུས་ཚོད་གཅིག་ལ། ཀལ་ཀ་ཏ་གི་རྒྱ་མི་ཡན་ལག་གཞུང་ཚབ་ཁང་གི་མི་དང་། ཤྲི་གུ་རི་གཉིས་ཀྱི་མགྲོན་ཁང་འདི་ནང་ལ་རྨི་ལམ་ཐ་ཤལ་གཉིས་དུས་གཅིག་ལ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད། བདེ་སྲུང་ལས་ཁུངས་ཀྱིས་ཞིབ་འཇུག་བྱས་ནས། དུས་ཚོད་དེ་ག་རང་ལ་རྨི་ལམ་ཐ་ཤལ་མགྲོན་ཁང་ནང་ལ་སླེབས་བཞག་དུས་ཚོད་དེ་ག་རང་ལ་རྒྱ་མི་གཞུང་ཚབ་ཁང་གི་མི་དེ་མགྲོན་ཁང་དེ་ལ་བསྡད་བཞག་ཁོ་གཉིས་ཐུག་ཡོད་དང་མེད་དང་ང་ཚོ་ད་ལྟ་ཤེས་ཡ་མེད། དུས་ཚོད་གཅིག་ལ་མགྲོན་ཁང་གཅིག་ལ་ཁོ་གཉིས་གཉིས་ཀ་དུས་ཉི་མ་དེ་ག་རང་ལ་ཁོ་གཉིས་གཉིས་ཀ་སླེབས་བཞག་ཟེར་ཡ་དེ། བདེ་སྲུང་ལས་ཁུངས་ཀྱི་ཚིག་ཐོ་ནང་ལ་དེ་འདུག་བ། ད་ག་རེ་རེད་དེ། བདེ་སྲུང་ལས་ཁུངས་ལ་གནས་ཚུལ་ཡོད་ཁུངས་སུ་ཡིན་ཟེར་ན་ཡོང་ཁུངས་དེ་གནས་ཡུལ་གཞུང་གི་གསང་ལས་ཁུངས་ཡིན་གསུངས་སོང་ཨ། རྒྱ་གར་གཞུང་གསང་ལས་ཁུངས་ཀྱི་གནས་ཚུལ་ཡིན་གསུངས་སོང་ཨ། གལ་སྲིད་རྨི་ལམ་ཐ་ཤལ་གཙང་མ་ཡིན་ན་གནས་ཚུལ་ཡོང་ཁུངས་རྒྱ་གར་གསང་ལས་ཁུངས་ཀྱིས་ཁོ་བཅོས་ཡོང་མ་རེད་གསུང་དགོས་ཀྱི་རེད་བ། ཡང་མིན་ན་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་ཁོ་ལ་བཅོས་ཡོང་མ་རེད་ཟེར་གསུངས་ནས་ཀྱི་དན་རྟགས་ཀྱི་སྤྲད་དགོས་ཀྱི་རེད་བ། ག་གེ་ཅི་ཡོང་མ་རེད། འོ་གནད་དོན་དེ་རེད། ཁོ་དོགས་ཡོད་ཀྱི་མེད་ཟེར་མཁན་གཅིག་རེད། དེ་སྤྱི་འཐུས་གྲོས་ཚོགས་ཁོ་རང་ནང་ལ་ར་སྤྲོད་བཏང་པ་རེད་བ། ད་ག་ཚོད་ཀྲོང་ལུང་པ་ལ་བཤད་བསྡད་རྒྱུ་སྐད་ཆ་ཅིག་མ་རེད་བ། དེ་བདེ་སྲུང་བཀའ་བློན་དང་གང་ཟག་སྤྱི་འཐུས་གཅིག་གིས་སྐྱོན་བརྗོད་བྱས། བདེ་སྲུང་བཀའ་བློན་དང་འབྲེལ་བའི་ཐོག་ནས་བདེ་སྲུང་ལས་ཁུངས་ཀྱིས་གསལ་བཤད་བྱས། བྱས་བཞག་པ་གནད་དོན་གཅིག་རེད། དོན་དག་གཅིག་ལ་དེ་རེད། དངུལ་དངོས་ཀྱི་ཁེ་ཕན་ག་རེ་ཡོད། གོ་གནས་ག་རེ་ཡོད། དེ་ཁོ་རང་ཤེས་ཀྱི་རེད། ང་ཚོས་ག་རེ་ཤེས་ཀྱི་རེད། དོན་དག་ཁོ་རང་གིས་ཤེས་ཀྱི་རེད་བ། དེ་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཐོག་མར་བོད་ནས་ཡོང་དུས་ག་འདྲ་ཟེར་བྱུང་བ་ཡིན། 96ནང་སླེབས་འདུག་བ། སོ་སོ་ལོ་རྒྱུས་ག་འདྲ་ཡིན། ལོ་རྒྱུས་ག་རེ་རེད། པ་ཕས་ག་རེ་བྱས་ཡོད་རེད། ཨ་མས་ག་རེ་བྱས་ཡོད་རེད། སྤོ་བོས་ག་རེ་བྱས་ཡོད་རེད། རྨོ་མོས་ག་རེ་བྱས་ཡོད་རེད། ལོ་རྒྱུས་བཤད་ཡ་ཡོད་པས་ཁོ་རང་ལ། ག་རེ་བྱེད་མཁན་རེད། རྒྱ་མིའི་སྐུ་གཡོག་རྒྱུག་མཁན་རེད་འདུག་བ། རྒྱ་མིའི་ལས་བྱེད་པ་དེ་འདྲ། ཁོ་ག་རེ་བྱས་ནས་དེ་ཡོང་གི་ཡོད་རེད། དགོས་པ་རྒྱུ་མཚན་ག་རེ་རེད། དེ་ངས་དཔེ་མཚོན་གཅིག་ཞུ་དགོས། མངའ་རིས་རིན་པོ་ཆེ་སྔོན་མ་ཕྱི་རྒྱལ་གྱི་སྐུ་མགྲོན་ཅིག་ལ། ཕྱི་རྒྱལ་གྱི་གསར་འགོད་པ་ཅིག་ལ་དྲི་བ་གནང་དུས་གསུངས་སོང་། བོད་ནས་ཡོང་མཁན་ཚང་མ་རྒྱ་མི་དང་འབྲེལ་བ་ཡོད་རེད་ཟེར་ངས་ལབ་གི་མེད། ཡིན་ན་ཡང་སིམ་སིམ་སིམ་ལ་བླུག་གི་མེད་འགྲོ་བསམ་དོགས་པ་ཡོད། ད་སིམ་སིམ་སིམ་ལ་བླུག་གི་མེད་འགྲོ་བསམ་དོགས་པ་ཡོད་ཟེར་བ་དེ་རེད། སིམ་སིམ་སིམ་གྱི་དྲི་ཁ། ད་མ་དོན་ཡོང་གི་འདུག་ཨ། དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ། དོན་ཚན་38པ་ནང་ནས་ག་རེ་འགེལ་དགོས་རེད། ལྷ་རྒྱ་རི་དང་གོ་བ་ཕན་བདེ་དང་དེ་ཚོ་དེ་ག་དེ་ག་རེ་འགེལ་དགོས་ཡོད་རེད། དབུ་མའི་ལམ་ལ་དགག་པ་རྒྱག་གི་འདུག་བ། བཅའ་ཁྲིམས་ནང་ལ་གསལ་པོ་ལབ་འདུག་བ། དེ་རྐུབ་འོག་ལ་གནས་བྱས་ནས་མི་མང་ཞ་ར་བཟོ་གི་ཡོད་ར། མི་མང་མི་དགོས་གྲོས་ཚོགས་ནང་གི་གྲོས་ཚོགས་ཚོགས་གཙོ་དང་གཅིག་བྱས། བཀའ་བློན་རྣམ་པ་བཅས་ཚང་མ་དེ་ཞ་ར་བཟོ་བྱས་ནས་གི་བསྡད་དེ་ཡོད་པ། ངོ་མ་སྙན་སེང་ཞུ་གི་ཡིན། དོན་ཚན་དགུ་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པ། རང་བཙན་གྱི་སྒྲིག་འཛུགས་ཅིག་བཙུགས་ཀྱི་ཡིན་ལབ་ཀྱི་འདུག་བ་ཁོ་ཚོས། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་ཡོད་རེད་ཡོད་མ་རེད། ཟུར་དུ་བོད་གཞུང་འདི་དབུ་མའི་ལམ་རེད། ང་ཚོ་རང་བཙན་གྱི་གཞུང་བཙུགས་ཀྱི་ཡིན་ཟེར་དངོས་སུ་མར་ཐོན་བྱས་ནས། ཧ་ལས་པ་མ་རེད་པས། ད་དངོས་གནས་བྱས་ན་ཧ་ལས་པ་མ་རེད་པས། དེ་ནི་ག་རེ་ཟེར་ཡོད་རེད་ཟེར་ན། དོན་ཚན་བརྒྱད་པ་གི་ནང་ལ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུ་བའི་ཁྲིམས་ལུགས་སམ། ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་བྱས་པ། དབུ་མའི་ལམ་གྲོས་ཚོགས་ཀྱིས་གཏན་འབེབས་བྱས་བཞག་པ་དེ་ཁྲིམས་དང་སྒྲིག་གཞི་ནང་ཚུད་ཀྱི་མ་རེད་པས། ང་ཚོ་རྩམ་པ་ཟ་མཁན་རེད་མིན་རྩྭ་ཟ་མཁན་མ་རེད་བ། གནས་ཚུལ་དེ་ཚོ་གི་ཐོག་ལ་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། གྲོས་ཚོགས་ཀྱི་ཚོགས་གཙོ་རྒན་གཞོན་ཡིན་ན་འདྲ། སྟངས་འཛིན་དང་དགོངས་པ་རྩ་ནས་བཞེས་ཀྱི་མི་འདུག་བ། ཁོ་ཚོ་སྐུ་འོག་ལ་གནས་བྱས་ནས་གི་འབོར་ཤོག་བཤད་ཀྱི་ཡོད་རེད་བ། ཁྲིམས་སྒྲིག་ཅི་རིགས་ཟེར་དུས་ད་དབུ་མའི་ལམ་བོད་མི་མང་སྤྱི་འཐུས་ལྷན་ཁང་གིས་གཏན་ལ་ཕབ་པའི་གི་ཁྲིམས་རེད་བ། སྒྲིག་གཞི་རེད་བ། ད་དབུ་མའི་ལམ་ལ་ངོས་ལེན་མེད་ལབ་ཀྱི་འདུག་བ། སྤྱི་འཐུས་རྐུབ་བཀྱག་སྒང་ལ་བསྡད་ནས། གདན་ས་རྐུབ་བཀྱག་ཁོ། དབུ་མའི་ལམ་རྐུབ་བཀྱག་རེད་ད། དེ་འདྲ་གི་ཚད་ལ་སླེབས་ཚར་རེད། ད་མི་མང་རྣམ་པ་ག་རེ་དགོས་ཀྱི་འདུག་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་ད། བཅའ་ཁྲིམས་འདི་ཁོ་ནས། བཅའ་ཁྲིམས་འདི་ཁོ་ནས། ཡག་པོ་ཅིག་གཟིགས། ད་ལྟ་བར་དུ་ཤེས་མཁན་དེ་ཚོ་གིས་ཤེས་ཀྱི་ཡོད་རེད། མ་ཤེས་མཁན་གྱིས་ཤེས་ཀྱི་ཡོད་མ་རེད། བོད་མི་མང་གིས་ཡར་བསྐོ་བཞག་བྱས་བཞག་པ་རེད། རྐུབ་བཀྱག་དེ་བོད་གཞུང་གི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་པ་རེད། དེ་ཁ་ལ་བསྡད་ནས་ག་ཚོད་འབོར་ཤོག་བཤད་ཀྱི་འདུག་རིགས་གཅིག་སྤྲང་པོ་སྤྲང་རྐྱང་ཡིན་པ། ཞོར་ལ་སྟོང་པ་ཅིག་མི་སྲིད་ག་ག་ཡི་ཁུར་གྱི་ཡོད་མ་རེད། ཚུར་ཡོང་དུས་ད་ག་འདྲ་རྫིག་པོ་བྱེད་ཀྱི་འདུག་ཁང་པ་བུ་ཏིང་རྒྱག་མཁན་ཁང་པ་བུ་ཏིང་རྒྱག་ཡོད་རེད། མོ་ཊ་ཉོ་མཁན་མོ་ཊ་ཉོ་ཡོད་རེད། འབོར་ཤོག་བཤད་བྱས་ནས། ད་ལྟ་ཡང་ཨ་རི་དང་བོད་ཡུ་རོབ་ལ་འགྲོ་བྱས་ནས་གི་རང་བཙན་ཡིན་ན་ཅིག་བཙུགས་ཀྱི་ཡིན། རང་བཙན་གྱི་ཨ་ནི་གཞུང་ཅིག་བཙུགས་ཀྱི་ཡིན་ཟེར་ནས་སློང་མོ་རྒྱག་གི་འདུག་བ། དེ་ཧམ་པ་བཤད་ཆོག་མ་རེད་བ། ཚང་མ་ལ་གཟིགས་ཡོད་ཀྱི་རེད་བ། དཔེ་སྲིད་ཀྱི་རེད་པས། ད་དེ་འདྲ། ཧ་ལས་པའི་ཧ་ལས་པའི་རེད་ད། ཧ་ལས་པ། ང་ཚོ་ཁྲི་ཀ་དང་ག་རེ་ཅིག་སྐད་རྒྱག་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་ག་ཚོད་ཕེབས་ཚར་རེད། སྐུ་ན་བགྲེས་པོ་དེ་འདྲ་ཆགས་འདུག་བ། ཁ་སང་ཀརྨ་པ་གིས་གསུངས་སོང་བ། ཧང་སང་ཡ། གསུང་ཤུགས་ཆེ་དྲགས་ཆགས་ཚར་འདུག་ད། ཚང་མ་དེ་གི་བསམ་བློ་ཡག་པོ་གཏོང་རོགས་ཞེས་གསུངས་སོང་བ། ང་ཚོས་བསམ་བློ་མ་བཏང་མ་རེད་ད། ང་ཚོས་བསམ་བློ་བཏང་གི་ཡོད་རེད། རྣམ་པ་ཚོས་བསམ་བློ་བཏང་གི་ཡོད་རེད། ང་ཚོས་བསམ་བློ་གཏོང་ནས་ཟོན་བྱས་སྟངས་ཁོ་ཚོ་གོ་སྐབས་རྩིས་བྱས་ནས་གི་དེ་བར་འཛུལ་ཡོང་གི་རེད། འོ་དེ་རེད་ད། ས་སྐྱ་ལེགས་བཤད་ནང་ལ་ཡོད་རེད། ངན་པ་དྲིན་གྱིས་བསྐྱངས་པ་འདི་དྲིན་དུ་མི་ཚོར་ཁྲོ་བར་བྱེད་ཟེར། འོ་དེ་རེད་ད། འདྲེ་ཚ་མགོ་ལ་དེ་མིག་ལ་ཐིག་ལ་ཤོད། རྐུབ་བཀྱག་འདི་དང་སྡིངས་ཆ་འདི་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཁོ་རང་ཚོ་ཡར་སླེབས་ཡ་དེ་མི་མང་གི་བསམ་པ་རྣམ་དག་ཅིག་འོས་ཀྱིས་བླུགས་པ་རེད། དེ་ཡར་སླེབས་པ་རེད། དེ་བཀའ་དྲིན་ཆེན་པོ་ཡིན་མ་བསམ་པ་བྱས། སྡིངས་ཆ་དེ་བེད་སྤྱོད་བཏང་བྱས་ནས་གི་ད། གཞུང་གི་སྒྲིག་འཛུགས་ཚོ་གཏོར་ཡག་གི་དེ་བྱེད་དགོས་འདུག་བ། ད་རེས་ཡིན་གཅིག་མིན་གཉིས་མི་མང་གིས་བཅའ་ཁྲིམས་དེ་ནང་ལ་ཡག་པོ་ཅིག་གཟིགས་བྱས་ནས། གཞི་རིམ་མི་མང་ལས་འགུལ་ཚོགས་པར་བཅའ་ཁྲིམས་དེ་ནང་ཡག་པོ་ཅིག་གཟིགས་ནས། ཁོ་ཚོ་བཅའ་ཁྲིམས་དང་རྦད་དེ་འགལ་ཚར་རེད་ད། བཅའ་ཁྲིམས་དང་འགལ་ཚར་རེད། འོས་ཤོག་མ་ཚང་པ་ཚར་ས་རེད། ཁོ་ཚོ་ག་རེ་ཟེར་ན་དོན་ཚན་56་པ་གཞི་བཟུང་བྱས་བྱས་ནས་ཁོ་འཕོ་འགྱུར་བཏང་དགོས་རེད། འཕོ་འགྱུར་བཏང་དགོས་ཡོད་གསུང་དགོས་ཀྱི་རེད་མི་མང་གིས། དོན་ཚན་57་པ། སྤྱི་འཐུས་ཀྱི། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་བཏང་བ། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་འདི་ཡི་དོན་ཚན་38་པ་གསར་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་བར་གྱུར་པའང་སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུ། སྤྱི་འཐུས་ལྷན་ཚོགས་ཀྱིས་འཕོ་འགྱུར་བྱེད་ཀྱི་མ་རེད་བ། གསུམ་ཆ་གཉིས་ཀྱི་མོས་མཐུན་དགོས་ཀྱི་རེད་ད། ང་ཚོས་ཁོ་ཚོ་ལ་འཕོ་འགྱུར་བྱེད་རོགས་བྱེད་ལབ་ན་བྱེད་ཀྱི་རེད་བྱེད་ཀྱི་མ་རེད། གསུམ་ཆ་གཉིས་ཀྱི་མོས་མཐུན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འཕོ་འགྱུར་བྱེད་ཀྱི་མ་རེད། དེ་བརྒྱུད་དེ་འདི་གི་ཐོག་ལ་ལས་འགུལ་ག་རེ་སྤེལ་དགོས་མེད་ད་རེས་དེ། མི་མང་རྣམ་པ་དཀའ་ངལ་ཁྱད་བསད་བྱས་འགྲོ་སོང་སྟོབས་ནག་དེ་བཏང་བྱས་ནས་ག་རེ་ཡོང་གི་ཡོད་རེད་དེ་ལ། རྒད་པོ་རྒན་མོ་ཚོ་ཕེབས་ཡོང་གི་ཡོད་རེད། ནང་ལ་ཡར་ལ་ལས་ཀ་ཡོད་མཁན། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་དེ་ཚོ་སྐུ་ངལ་ག་ཚོད་ཡོད་རེད། ང་ཚོ་དགའ་ཞིང་སྐྱིད་དྲགས་ནས་དེ་ཡི་སླེབས་པ་མ་རེད་བ། གནད་དོན་འདི་གི་ཐོག་ལ་སོ་སོའི་གཞུང་དང་རྒྱལ་བ་རིན་པོ་ཆེ་གི་གནང་བཞག་ལས་སྒྲིག་འཛུགས་འདི། གྲོས་ཚོགས་འདི། གཙང་མ་ཅིག་ཡོང་ཡའི་ཆེད་དུ་ལ་ང་ཚོ་བཅར་བསྡད་ཀྱི་ཡོད་རེད། ཞུ་བསྡད་ཀྱི་ཡོད་རེད། འདི་ཚོ་གི་རྩ་བ་ཉིད་ནས་ད་ཉན་གི་མི་འདུག་བ། ཡིན་ན་ཡང་ད་རེས་དེ་ག་རེ་ཟེར་ན། གཞི་རིམ་མི་མང་ལས་འགུལ་ཚོགས་པ་གི་ད་རེས་ཚོགས་འདུ་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་གྱི་ཐོག་ལ་ཚོགས་གཙོ་རེད། རྒྱུན་ལས་རེད། ཚང་མ་ལ་གི་གསལ་བཤད་གནང་སོང་། ཡིན་ན་ཡང་ང་ཚོ་དེ་གྲོས་རིམ་དེ་ནང་ལ། དབུ་མའི་ལམ་ལབ་མཁན་གྱི་སྤྱི་འཐུས་དེ་ཚོ་འཕོ་འགྱུར་བཏང་ཡོད་ཟེར་ཡ་དེ་ངེས་པར་དུ་ཚུད་དགོས་ཀྱི་རེད། དེ་ངེས་པར་དུ་ཚུད་དགོས་ཀྱི་རེད། དཔེ་སྲིད་ཀྱི་མ་རེད་བ་དེ་འདྲ། ད་བཅའ་ཁྲིམས་ནི་དངོས་པོ་དེ་རེད། བཅའ་ཁྲིམས་དེ་ག་རང་རེད་ད། ཁ་སང་ཁ་ཉིན་རང་ལ་ངས་སྤྱི་འཐུས་རྒྱུན་ལས་ལ་ཞུ་ནས་གླེང་གསར་པ་དེ་རེད། ཡང་སྔོན་མ་རེད། གཅིག་རེད། དམངས་རེད་ཟེར་ལབ་ཀྱི་རེད་ད། དེ་ཚོ་ཧམ་པ་བཤད་ཀྱི་རེད། བཅའ་ཁྲིམས་བསྐྱར་བཅོས་ཆ་ཚང་ཚར་བའི་གི་དེབ་དེ་རེད། ད་ལྟ་དེ་སྤྱི་འཐུས་རྒྱུན་ལས་ལ་ཞུ་ནས་ནང་ལ་སྤྲད་ཀྱི་རེད། དེ་གསལ་པོ་གསལ་རྐྱང་དེ་ན་འདུག་བ། གསལ་པོ་གསལ་རྐྱང་། ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་གང་རུང་གི་ཐོག་ལ་འགལ་བ་མ་ཡིན་པ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། མདོ་སྟོད་བཤད་ན་མ་ཤེས། དེ་བོད་མིའི་རྩ་དོན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་རང་སྐྱོང་ཚད་ལྡན་ཅིག་ཡོང་ཡག་གི་ཆེད་དུ་ལ་བཏོན་བཞག་པའི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཅིག་རེད། དེ་ལ་ཡང་མི་མང་གིས་རྒྱབ་སྐྱོར་བྱས་ཡོད་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་ཡོད་རེད། ད་དེ་ངོས་ལེན་མེད་ཟེར་ནས་དངོས་སུ་མར་དོན་བྱས་ནས་གི། ལྷག་པར་དུ། ལྷག་པར་དུ། ལྷ་རྒྱ་རི་གི་ད་ལྟ་བུ་མོ་དེ་གིས་ལག་པ་གཉིས་ཨེ་འདྲ་བྱས་བྱས་ནས་སྐུ་མདུན་ལ། སྐུ་མདུན་གྱིས་དབུ་མའི་ལམ་བཤད་པ་རྒྱག་གི་འདུག་བ། ལག་པ་གཉིས་ཀ་འདར་སིག་བརྒྱབ་ནས། ལག་པ་གཉིས་འདར་སིག་བརྒྱབ་ནས་བཤད་ཀྱི་འདུག་བ། ལྷ་རྒྱ་རི་སྐུ་ངོ་དང་པོ་དང་ང་ཚོ་གྲོགས་པོ་ཡིན། ང་ད་ལོ་ལོ་80་ཐམ་པ་ཡིན། ང་84་ལོ་སླེབས་དུས་དེ་ལ་སྐུ་ངོ་ང་ཚོ་གསར་འབྱོར་བ་གཅིག་པ་བྱས་བྱས་ནས་གི་ཆང་འཐུང་གྲོགས་པོ་འདྲ་པོ་ཡིན། གྲོགས་པོ་ཉེ་ཤོས་གཅིག་སུ་རེད། སྐུ་ངོ་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་རེད། གཅིག་སུ་རེད། བསྟན་པ་སེང་གེ་རེད། ང་སྐུ་ངོ་བསོད་ནམས་སྟོབས་རྒྱལ་ང་ཚོ་སྤུན་ཀྱག་རེད། སྤུན་མཆེད་ཡིན། དེ་འདྲ་བྱས་ནས་གི་མཉམ་དུ་བཤད་གི། གང་ཟག་དང་པོ་སྐུ་ངོ་བསོད་ནམས་སྟོབས་རྒྱལ་དང་བསྟན་པ་སེང་གེ་ལགས་གཉིས་ཡིན་ན། གང་ཟག་གཉིས་པ་ང་རེད། ང་ཤི་ཡོད་མ་རེད་ཟེར། ད་རེས་དེ་ལབ་ཡ་ཡིན། ང་ཤི་མེད་ད། འབོར་སོང་མ་ཤེས་ཟེར་ད། ང་ག་རེ་ཟེར་ན། མི་གྲོངས་འགྲོ་མཁན་དེ་ཚོ་ལ་ཡ་རྗེས་ཟློས་བྱེད་འདོད་མེད། སྔོན་མ་གི་ལོ་རྒྱུས་ལ་ཡ་བལྟས་བྱས་ནས་གི་ཕྱི་མའི་སྔ་ལོགས་ལ་འགྲོ་བསྡད་མཁན་དེ་ཚོ་གི་མིང་སྨོས་བྱེད་འདོད་མེད། འུ་ཐུག་བཅུག་གི་འདུག་ད། མོ་རང་ཚོས་སོང་ན་ཡག་གི་རེད་བསམ་གི་འདུག་ཚོས་སོང་ན་ཡག་གི་རེད་བསམ་གི་འདུག་དོན་དག་གཅིག་ང་ད་ལྟ་ཞུ་འདོད་བྱུང་སོང་། ད་རུང་རྦད་དེ་དབུ་མའི་ལམ་ཁ་བཤད་པ་བརྒྱབ་ཙང་ལག་པ་གཉིས་ཀྱིས་འདྲ་བྱས་ནས་སྐུ་མདུན་མཚན་སྨོས་ནས་རྦད་དེ། ཧང་སངས་སོང་ཨ། འུ་ཐུག་སོང་། འུ་ཐུག་ཙང་ངས་ད་རེས་དེ་བཤད་གི་ཡོད། ཨ་ནི། ཁོ་རང་ཨ་མ་གིས་བཤད་གི་འདུག་ཨ། ཌོ་ལར་100000་སྤྲད་ཀྱི་ཡིན། སྤྲད་དང་། སྤྲད་ཡ་ཡོད་ན་སྤྲད་དང་། ཕ་གི་སློང་མོ་རྒྱག་གི་འདུག་ཨ། ཌོ་ལར་100000་སུ་ལ་སྤྲད་ག་སྤྲད་ཐུབ་ཀྱི་རེད་པས། ཌོ་ལར་དགོས་མ་རེད། ཨ་ནི་ཞག་ཀོག་ཅིག་མི་དགོས། སྡོད་མ་ཚུགས་ན་རྡ་རམ་ས་ལ་ཤོག་ར་སྒྲ་བཏང་དགོས། ང་ཚོ་ཤི་ཡོད་མ་རེད་ད། ཧམ་པ་ཚ་ཐག་ཆོད་འདུག་ད། ཧམ་པ་ཚ་ཐག་ཆོད་ནས། ཨེ་འདྲ་ཧམ་པ་ཚ་པོ་བྱེད་ཡ་དེ་ཚད་ལས་བརྒལ་སོང་། སྤྱི་འཐུས་ཁོ་རང་ཚོ་ཡིན་ན་ཡང་འདྲ། ལྷ་རྒྱ་རི་ཁོ་རང་ཡིན་ན་ཡང་འདྲ། དེ་དང་མཚུངས་པ་ཅིག་གི་ད་རེས་ཁེ་ན་ཌ་ལ་ཚོགས་འདུ་ལ་འགྲོ་མཁན་གྱི་མི་དེ་ཚོ་ད་རེས་དེ་ང་ཚོ་གྲོས་རིམ་གྱི་ནང་ལོགས་ལ། ཚོགས་ཆུང་ཁག་གི་གྲོས་རིམ་གྱི་ནང་ལོགས་ལ། སྤྱི་འཐུས་ཀྱི་འོས་ཆོས་དངོས་གནས་ཚང་ཡོད་མ་རེད་ད། སྤྱི་འཐུས་ཀྱི་འོས་ཆོས་ཚང་ཡོད་མ་རེད། བཅའ་ཁྲིམས་བསྒྱུར་བཅོས་རྒྱག་ཡག་གི་ད་དོན་ཚན་བཞི་ཅིག་ཡོད་རེད། ད་དེ་གནས་ཚུལ་ལོགས་ཀ་རེད། སྤྱི་འཐུས་ཀྱི་འོས་ཆོས་རྩ་བ་ནས་ཚང་གི་མི་འདུག་ཨ་ནི། ད་རུང་ཡ་གི་དེ་བྱས་ནས་བཞག་དགོས་ཡག་གི་རྒྱུ་མཚན་ག་རེ་རེད། སྤྱི་འཐུས་ལྷན་ཁང་ལ་སྙན་ཞུ་ཕུལ་བྱས་ནས་གི་ད་རེས། ཁོ་ཚོ་འོས་ཆོས་ཚང་མེད་ཟེར། འོ་བཅའ་ཁྲིམས་འདི་རེད་ཟེར་ད། ད་ཁོ་ཚོ་ཕུད་དགོས་ཀྱི་ཡོད་ཟེར། ཁྱེད་རང་ཚོ་ཕུད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། ཁོ་རང་ཚོ་ཕུད་མ་ཐུབ་པ་ཡིན་ན། ཕུད་མ་ཐུབ་པ་ཡིན་ན། ཨ་ནི་ལྷག་བསམ་ཡོད་མཁན་ཡོད་ན་ནི་མར་དགོངས་པ་ཞུ་རོགས་གྱིས་ཟེར་ད། བཀའ་མོལ་ཐོན་མི་སུ་ཞུ་ཡ་བསྡད་མི་འདུག་ད། འོ་འདུག་སེ་བྱས་ད་མང་པོ་ཞུ་གི་མིན། མང་པོ་ཞུས་པ་ཡིན་ན་ང་སྐད་ཚ་རུ་ཚ་རུ་འགྲོ་གི་འདུག་དེ་བྱས་རེད། ད་སྔོན་མ་ནང་བཞིན་ཡོད་མ་རེད། སྔོན་མ་ཡིན་ན། ཨེ་འདྲ་ཚོགས་འདུ་ཚོགས་དུས་མི་གི་བཀའ་བཀྱོན་འདྲ་པོ་དང་གཤེ་གཤེ་འདྲ་པོ་དང་ཉེས་རྡུང་འདྲ་བཏང་ལ་ཡ་ཁུ་ཐུག་ཡ་འདྲ་པོ་ཡིན། ད་ན་ནིང་གཞེས་ནིང་ཞེ་དྲག་ན་ར་བ་བྱས་ཙང་ཙང་། ཞེ་དྲག་མི་འདུག་རླུང་ཚ་པོ་ཆགས་ཤག་དེ་ཕྱིར་གོང་དང་ད་ལྟ་མཇུག་ཏུ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གང་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དེ་ང་དེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་ཁོ་པ་དེ། སྐྱབས་རྗེ་སྤོ་བོ་ཕུར་བུ་དཔོན་ཚེ་རིང་སྟོབས་རྒྱས་ལགས་མཆོག་ལ་ཐུགས་རྗེ་གནང་ཞུ་ཡ་དང་། འདིའི་རྗེས་ནས་ང་ཚོའི་མཛད་རིམ་10པ་འདི་དམིགས་བསལ་སྐུ་མགྲོན་མདོ་སྟོད་ཆོལ་ཁའི་ཚོགས་གཙོ་སྐུ་ངོ་བསྟན་འཛིན་ལགས་ནས་གསུང་བཤད་གནང་རྒྱུ་ཡིན། དང་ཐོག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་དང་སྦྲགས། དེ་རིང་ང་ཚོའི་གཞི་རིམ་ཚོགས་ཆུང་ཟེར་ལབ་ན་འདི་གས་ན་དེ་རིང་འདི་ལ་ཡ་ཞུ་གཏུག་གི་ལས་འགུལ་ཚོགས་ཁང་ཞིག་བཏང་ཡོད་རེད། ད་ང་ཚོ་དེ་ཞུ་གཏུག་བྱེད་ག་ཕེབས་རེད་མི་འདུག་ང་ཚོ་ད་ག་སེ་ག་ང་ཚོ་དེ་ཁ་མཆུ་རྒྱག་ཡ་དང་དེ་འདྲ་སེ་ག་རྙོག་དྲ་བཤད་ཡ་ག་ང་ཚོ་དེ་ཡོང་བ་མ་རེད། དེ་ལ་ཕེབས་པའི་གི་སྐུ་མགྲོན་གཙོ་བོ་དང་ད་ག་ནང་བཞིན་གྱི་འདི་སྡིངས་ཆ་སྒང་བཞུགས་པའི་སྐུ་མགྲོན་རྣམ་པ་དང་། ད་ག་ནས་སྐུ་ཞབས་རྣམ་པ། ད་ག་ནང་བཞིན་གྱི་གཞུང་འབྲེལ་གྱི་ཚོགས་པ་ཁག་གི་ཚོགས་གཙོ་ཚོགས་མི་རྣམ་པ། གཞུང་འབྲེལ་མེད་པའི་ཚོགས་པ་དང་ཚོགས་གཙོ་རྣམ་པ། གཞོན་ནུ་བུད་མེད་ཀྱི་ཚོགས་གཙོ་དང་ཚོགས་མི་རྣམ་པ། ཐག་རིང་པོ་ནས་ཞེ་དྲག་ཕེབས་པའི་ནང་ཁུལ་གྱི་མི་མང་ཐམས་ཅད་དང་། མི་མང་ཡོངས་ལ་དང་ཐོག་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལན་ཆེད་མངགས་སུ་ད་དུང་གོ་སྒྲིག་གནང་འདུག་ལ་ཡ། ངས་སྙིང་ཐག་པ་ནས་ཡང་བསྐྱར་ཆེད་དུ་ཆེད་མངགས་སུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་འདི་ད་རིང་ག་རེ་འཛོམས་པ་ཟེར་ལབ་ན། ད་ང་ཚོའི་ལག་པ་གཉིས་ཐལ་མོ་སྦྱར་ཅིང་ཞུ་གཏུག་བྱེད་ག་ཡིན་རྒྱུ་རེད་ར། ཞུ་གཏུག་བྱེད་ག་ཡིན་དུས་ག་ལ་ང་ཚོ་འདི་རེ་འདུན་ཞུ་དགོས་རེད་ཁོ་རང་ཚོ་ཡ། ཁོ་རང་ཚོ་ནོར་བ་དེ་ནོར་བ་འདི་རེད་ནོར་གི་འདུག་འདུག་སེ་མ་གནང་རོགས་གྱིས། བོད་པའི་སྤྱི་ཚོགས་ལ་གནོད་ཡོང་གི་འདུག་ཁྱེད་རང་ཚོ་གིས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཕྱག་ལས་གནང་རོགས་གྱིས། ད་ག་ནང་བཞིན་ང་ཚོའི་དམངས་གཙོའི་ཀ་བ་གསུམ་དེ་ཁྱེད་རང་ཚོ་གིས་མེད་པ་བཟོ་གི་འདུག་འདི་དེ་འདྲ་མ་གནང་རོགས་གྱིས། དེ་ང་དེའི་ཆེད་དུ་ང་ཚོ་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་བ་གི་བརྟེན་ནས་ང་ཚོ་མི་མང་གི་འདིར་འཛོམས་བྱས་ད་རིང་འདུག་བྱས་ནས་ཁོ་རང་ཚོ་ལ་ང་ཚོ་རེ་འདུན་ཞུ་འདུག་བྱུང་བ་རེད། དེ་བཞིན་དུ་གི་ལ་གང་གས་ཚང་མས་ཡ་དེའི་ཐོག་ལ་ཡ་སེམས་ཁུར་ཆེན་པོ་གནང་དགོས་ཡ་དང་། དོ་སྣང་གནང་དགོས་གལ་ཆེན་པོ་ཞེ་དྲག་བཞག་གི་འདུག་ད་ད་ལྟ་ང་ཚོ་གི་མི་རབས་འདི་ལ་ཡ་ཆ་བཞག་ན་ང་ད་ལོ་ཆེན་པོ་ཆགས་འགྲོ་ཡོད་རེད། ད་ང་ཚོའི་སྐབས་ཀྱི་མི་རབས་དང་བསླབ་པ་ཡིན་ན་ང་ཚོའི་གཞུག་གི་མི་རབས་འདི་ཚོ་ནི་ག་ལེ་ག་ལེ་དོ་སྣང་མེད་པ་ཆགས་འགྲོ་གི་འདུག་བ། དེ་ད་ག་བསྡད་ཡོད་མ་རེད། ད་ང་ཚོའི་མི་རབས་འདི་གི་ཡ་ད་ལྟ་འདི་ལ་ཡ་ཤིང་སྡོང་མ་ཟིན་ཡིན་ན་ཤིང་སྡོང་ལབ་ཡིན་ན་ང་ཚོ་ད་ང་ཚོ་གི་སོན་རྩ་འདི་ཡག་པོ་ཞིག་བཏབ་དགོས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་ཁྱེད་རང་ཚོ་དཔེ་མཚོན་ཞུ་བ་ན་ཏོག་ཙམ་ང་ཏོག་སྐད་ཤུགས་ཏོག་ཙམ་དུས་ཚོད་རིང་འགྲོ་དགོས་ན་ཧ་གོ་མི་འདུག་ར། སྔོན་མ་ང་ཡ་རྒྱ་གར་ཁོ་རང་ཚོ་གི་ད་ཅིག་སློབ་གྲྭ་ཟེར་ས་ར་ཡུ་ནི་ཝར་སི་ཊི་ཟེར་ས་ར་དང་ད་ག་ནང་བཞིན་གྱི་ཁོ་ཚོའི་ཚོགས་འདུ་འདི་ཡ་ང་ཅིབ་གེ་སི་ཡོང་རོགས་ཁོ་རང་ཚོ་སྐད་བཏང་བསྡད་ཀྱི་རེད། དེ་བཞིན་ང་ཉི་མ་གཅིག་ཡུ་ནི་ཝར་སི་ཊི་སྐད་བཏང་སོང་ཁོ་རང་ཅིབ་གེ་སི་ཡོང་དུས་ང་ཡུ་ནི་ཝར་སི་ཊི་དུས་ཁོ་རང་ཚོ་ཞུས་བྱུང་ར་བ། ཁྱེད་རང་ཚོ་ཡ་དཔེ་མཚོན་ཞུ་བས་ན། ག་རེ་ཞུས་ཟེར་ན། ང་ཚོས་ང་དེ་ཁྱེད་རང་ཚོ་སྐད་བཏང་ངས་ཁྱེད་རང་ཚོ་ཡ་པོ་ལི་ཊིག་སི་སྐོར་ལ་སྐད་བཤད་ཀྱི་མ་རེད། བི་ཇེ་པི་དང་ཀོང་གྷི་རེ་སི་དེ་གཅིག་བྱ་བ་ཞིག་ང་བཤད་ཀྱི་མ་རེད། ཡོན་ཏན་ཐོག་ལ་བཤད་པ་ན་ཁྱེད་རང་ཚོ་ཡུ་ནི་ཝར་སི་ཊི་བ་ལས་ང་སློབ་གྲྭ་སྦུག་འགྲོ་མཁན་ཅིག་རེད། ངས་ཤེས་ཐུབ་ཀྱི་མ་རེད། དེ་ཡིན་དུས་ངས་ཁྱེད་རང་ཚོ་ག་རེ་ཞུ་དགོས་ཟེར་ན། ང་ཚོ་རྒྱ་གར་ལུང་པ་ལ་ག་རེ་བྱས་ནས་སླེབས་རེད་ཟེར་ངས་དེ་ཡང་དེ་ཁྱེད་རང་ཚོ་འགྲེལ་བཤད་ཞུ་གི་ཡིན་ངས་ཞུས་རེད། ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་རྒྱ་གར་ལུང་པ་ལ་ག་རེ་བྱས་ནས་སླེབས་རེད་ཟེར་དུས་གང་། གྲོགས་པོ་ནང་ན་གྲོགས་པོ་རྩ་བ་ཆེ་བ་དཀའ་ངལ་ཆེ་དུས་གྲོགས་པོ་རྩ་བ་ཆེ་བ་དང་འགྲོ་གི་རེད། སྤུན་ཀྱག་ནི་སྤུན་ཀྱག་རྩ་བ་དཀའ་ངལ་ཆེ་དུས་སྤུན་ཀྱག་རྩ་བ་ཆེ་བ་དང་འགྲོ་གི་རེད། ས་ཐག་ན་ས་ཐག་ཐག་ཉེ་དུ་འགྲོ་གི་རེད། དེ་ཡིན་དུས་གང་ལ་རྒྱ་གར་འདི་ང་ཚོའི་སྤུན་ཀྱག་ན་སྤུན་ཀྱག་རྩ་བ་ཆེ་རེད། གྲོགས་པོ་ན་གྲོགས་པོ་རྩ་བ་ཆེ་ཁྱེད་རང་ཚོ་རེད། ས་ཐག་ན་ས་ཐག་ཉེ་རེད། ཨ་ནི་ཆོས་དང་གང་གི་ཐོག་ལ་ཡིན་ན་ང་རང་ཚོ་ནི་ཁྱེད་རང་ཚོ་ང་ཚོ་གི་ཆོས་དང་རྒྱ་གར་འཕགས་པ་ཡིད་བཞིན་དུ་འདི་ནས་སུ་ཆོས་སླེབས་ཡོད་རེད། དེ་བཞིན་རྒྱ་གར་དང་འབྲེལ་བ་ཡག་པོ་ཞེ་དྲག་ཆགས་ཡོད་རེད། དེ་ནི་ང་ཚོས་ཁྱེད་རང་ལ་སྐྱབས་བཅོལ་བ་རེད། ཁྱེད་རང་ཚོ་སྐྱབས་བཅོལ་དུས་གང་ལ་ཁྱེད་རང་ཚོ་ལས་འགན་ག་རེ་རེད་ཟེར་ན། ཨ་ནི་བོད་དེ་རྒྱ་མིའི་འོག་ལ་ཚུར་ལེན་ཡ་ཅིག་དང་བོད་ཀྱི་མི་རིགས་དང་མ་ཡ་དང་བོད་ཀྱི་ཆོས་ཀྱི་རིག་གཞུང་མ་ལ་ཡ་དེ་དེ་ཁྱེད་རང་ལ། འདི་ཁྱེད་རང་ཚོ་ཡ་སྟངས་འཛིན་བྱེད་ཡ་དང་དེ་ལ་ཡ་དོ་སྣང་བྱེད་ཡ་དང་ཁྱེད་རང་ཚོ་འགན་ཁུར་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་ངས་འདི་ལ་མང་པོ་ཞུས་ན་རིང་རུ་འགྲོ་ར། ཁྱེད་རང་ཚོ་འགན་ཆགས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་མ་གནང་བ་ཡིན་ན། སྔས་མ་གི་འདས་པའི་ལོ་རྒྱུས་ལ་བཤད་པ་ན་རྒྱལ་པོ་གཅིག་གིས་རྒྱལ་པོ་གཅིག་ལ་མགོ་བཏགས་ཞུས་ལ་རྒྱལ་པོ་དེ་རྩ་མེད་ཕྱིན་པ་ན་ཁོས་རྒྱལ་པོ་དེ་གིས་རྒྱལ་པོ་དེ་ལ་དཀའ་ངལ་ཡོང་ན་རྒྱལ་པོ་དེ་རོགས་པ་བྱེད་ཀྱི་རེད། དེ་དུས་ཁྱེད་རང་ཚོས་ང་ཚོ་བོད་པ་ལ་ཡ་དེ་ང་ཚོའི་དཀའ་ངལ་དེ་སེལ་ཐབས་ལ་ཁྱེད་རང་ཚོ་རོགས་པ་བྱེད་དགོས་རེད་མི་འདུག་ཉི་མ་གཅིག་ལོ་མང་པོ་གཅིག་གི་གཞུག་ལ་ཡ་འོ་ན་དེབ་ནང་འཁོད་ཀྱི་རེད་ད། ཁྱེད་རང་ཚོ་གི་བོད་པ་གི་སྐྱབས་བཅོལ་བ་རེད་དེ་བོད་པ་གི་ཁྱེད་རང་ཚོ་ལ་རྒྱ་གར་གི་བོད་པ་ལ་རོགས་པ་མ་བྱས་པའི་རྐྱེན་གྱིས་ཨ་ནི་བོད་དེ་རྩ་མེད་ཕྱིན་པ་རེད་ད། བོད་གི་ཨ་ནི་རྒྱ་མིའི་མངའ་འོག་འཛུལ་བ་རེད། ད་ག་ནང་བཞིན་བོད་ཀྱི་མི་རིགས་བརླག་པ་དང་བོད་ཀྱི་མི་རྩ་བརླག་པ་དང་བོད་ཀྱི་ཆོས་དང་རིག་གཞུང་བརླག་པ་དེ་དེབ་ནང་འཁོད་ཀྱི་རེད་ད། དེ་འཁོད་ཡིན་གྱི་ད་ཁྱེད་རང་ཚོ་ནང་ངོ་ཚ་པོ་ཆགས་ཀྱི་རེད་ད། དེ་ཚོ་ཁྱེད་རང་ཚོ་དེ་ལ་དོ་སྣང་གལ་ཆེན་པོ་རེད་ཟེར་གྱི་དེ་ཁོ་རང་ཞུས་པས། ཁོ་རང་ཚོ་སྤུ་གུ་ཚོ་ཡུ་ནི་ཝར་སི་ཊི་སྤུ་གུ་ཚོ་འདི་ཡག་པོ་ཞེ་དྲག་རེད་ཟེར་ཁྱེད་རང་ཡ་དེ་ཡག་པོ་ཞེ་དྲག་འདུག་ཟེར་ཁོ་རང་ཚོ་པས་ཏཱ་ལའི་རྒྱག་གི་འདུག་དེ་ནང་བཞིན་ངས་ཁྱེད་རང་དོ་ནས་ག་རེ་ཞུ་ཟེར་ན་ཁྱེད་རང་ཚོ་གང་ག་གི་མི་རེ་ལ་འགན་རེ་རེ་ཡོད་རེད། ཆ་བཞག་ན་ང་ལ་འགན་ཅིག་ཡོད་རེད། ད་དེ་རིང་ཆ་བཞག་ན་དངོས་གནས་ཀྱི་ང་དེ་རིང་ཡོང་ཐུབ་ཡ་མེད་འདུག་ང་ཚོ་ཕ་གི་ལ་ཀེན་སར་ཧོ་སི་པི་ཊལ་ཞིག་རྒྱག་རེད་གཞུང་གི། དེ་གི་དེ་རིང་ཅིཕ་མི་ནི་སི་ཊར་དང་རྒྱ་གར་དཔོན་པོ་དེ་ཡོད་དབུ་འབྱེད་རེད། ང་ཕ་གིར་ཡོད་དགོས་གལ་ཆེན་པོ་ཡིན་པ་ན། དེ་ལས་གལ་ཆེ་ངས་འདི་གལ་ཆེ་མཐོང་གི་ཡོད་རེད། འདི་གལ་ཆེ་མཐོང་ནས་ང་འདིར་སླེབས་པ་རེད། ཁྱེད་རང་ཚོ་ཡོད་ན་རང་གི་ལས་ཀ་བཞག་ནས་ཐག་རིང་པོ་འདི་ནས་རང་དུས་ཚོད་བཏོན་བྱས་རང་དོན་ལ་བཞག་ནས་སྤྱི་སེམས་ཁོ་རང་བསམ་བཏང་བྱས་ཁྱེད་རང་ཚོ་འདིར་ཕེབས་པ་རེད། དེ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་རེད་བ་ཁྱེད་རང་ཚོ། དེ་འདོད་ལ་གང་གས་ཀྱི་སྤྱི་སེམས་ལ་བསམ་བཏང་གི་འདུག་ངས་ཁྱེད་རང་ཚོ་དཔེ་མཚོན་ཞུ་ཡོང་ན། རྒྱ་གར་གྱི་ཝ་ཊི་སེབ་ནང་སླེབས་སོང་ར། རྐང་པ་དང་ལག་པ་གཉིས་ཀྱི་ཚོང་ཚོགས་རེད་ཟེར། ད་རྐང་པ་ལག་པ་གཉིས། རྐང་པ་དང་ལག་པ་གཉིས་ཀྱི་ཚོང་ཚོགས་དུས་གང་ལ་ང་ཚོའི་རྐང་པ་དང་ལག་པ་གཉིས་ལས་ཀ་བྱས་བྱས་གྲོད་ཁོག་ཁོ་རང་ལ་ཁོ་གྲོད་ཁོག་ཁོ་རང་ཟ་འགྲོ་འདུག་ད་གཡུག་ཞོག་ཟེར། ང་ཚོ་ལས་ཀ་ཅིག་གཡུག་ཞོག་ཁོ་ཟ་འགྲོ་འདུག་ང་ཚོ་ཁས་ཕན་ཐོགས་མི་འདུག་ཟེར་ལབ། དེ་དུས་གང་ལ་རྐང་པ་ལག་པ་གཉིས་ལས་ཀ་བྱས་བན་བྱས་དུས་གྲོད་ཁོག་ལ་ཁ་ལག་མ་རེད། ད་གྲོད་ཁོག་དང་ཁ་ལག་མ་རེད་སླེབས་ཡོང་དུས་ཤུགས་ལ་རྐང་པ་ལག་པ་གཉིས་འགུལ་ཡ་མེད་པ་ཆགས་ཟེར། རྐང་པ་ལག་པ་གཉིས་འགུལ་ཡ་མེད་ཆགས་ཡོང་དུས་རྐང་པ་དང་ལག་པ་གཉིས་ཡར་ལ་ཨོ་དེ་ཏག་ཏག་རེད་མི་འདུག་ཟེར། གྲོད་ཁོག་ལ་ང་ཚོས་ལས་ཀ་བྱས་ནས་ཁ་ལག་སྤྲད་དགོས་ད། དེ་མ་སྤྲད་ང་རང་ཚོ་འགུལ་ཡ་མེད་ཆགས་སོང་ཨ་ལ། ཡང་ཁོ་རང་ཚོ་འགོ་བཙུགས་ལས་ཀ་བྱས་ནས་སྤྲད་ཟེར། དེ་ནང་བཞིན་གྱི་ང་རང་ཚོ་གང་ག་གི་བོད་ཀྱི་གཞུང་འདི་དང་བོད་མི་དང་རྡོག་རྩ་གཅིག་སྒྲིལ་དགོས་ཡ་ཆེད་དང་། བོད་ཀྱི་མི་རིགས་ཡར་རྒྱས་བཏང་ཡ་ཆེད་དང་། བོད་ཀྱི་མི་རིགས་འདི་ཡག་པོ་ཡོང་ཆེད་དང་ང་ཚོ་གང་ག་བསམ་བཏང་མ་བྱས་ན་ཉི་མ་གཅིག་ང་ཚོ་གང་དཀའ་ངལ་ཆགས་ཀྱི་རེད་ད། ཉི་མ་གཅིག་དཀའ་ངལ་དཔེ་ཆེན་པོ་ཆགས་ཀྱི་རེད། དེ་དུས་གང་ལ་ན་ཁ་ཁ་ལ་ལེགས་ཆགས་ཚར་རེད་ང་རང་ཚོ་དེ། ང་རང་ཚོ་ཀོ་བིད་ན་དུས་གང་ལ་ཁྱེད་ཚོ་བོད་པ་དང་རྒྱ་གར་དང་རྒྱ་མི་རྩིས་མ་སོང་བ། གང་ག་སླེབས་སོང་བ། ད་གང་ག་ན་སོང་བ། དེ་ནང་བཞིན་ང་རང་ཚོ་གང་ག་བསམ་བློ་བཏང་བྱས་ནས། ད་དེ་ང་ཚོ་སྤྱི་པའི་གི་ལས་ཀ་དེ་རྩ་དོན་དེ་གལ་ཆེན་པོ་ཞུས་ཏེ་དེ་ལ་བསམ་བློ་བཏང་གང་ག་ལས་ཀ་ཅིག་མ་བྱས་པ་ཡིན་ན་དོ་སྣང་མ་སྤྲད་ཡོང་ན། ཉི་མ་གཅིག་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་ངས་དེ་ཞུ་ཁྱེད་རང་ཚོ་ཞུ་འདོད་བྱུང་། ད་དེ་དངོས་གནས་དྲང་གནས་རེད་དཀའ་ལས་ཆགས་རེད་ད། ད་ང་ཚོ་ད་ལྟ་ག་རེ་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་60་ལ་སྐུ་ངལ་བསྐྱོན་ནས། ཚོགས་གཙོ་རུ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་ཡ་བོད་ཟེར་མཁན་ཅིག་ད་བོད་མི་ཟེར་ཡ་ཅིག་དང་བོད་གཞུང་ཟེར་ད་མཁྲེགས་པོ་ཡག་པོ་བཟོས་ཡོད་རེད་ད། དེ་བྱེད་དུས་གང་ཕྱི་རྒྱལ་ཨ་མེ་རི་ཀའི་གཞུང་ཐམས་ཅད་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་དེ་བྱེད་ག་ལ་ཚུར་ཕེབས་ནས་ཕྱག་རྟགས་ཚོ་དེ་ཕུལ་ནས་ཚུར་ཡོང་ནས་ཨ་ནི་སྐུ་མདུན་ལ་ཡ་ཨ་ནི་པས་མཐོང་ཞེ་པོ་སྤྲད་ཀྱི་ཡོད་རེད། ང་རང་ཚོ་བོད་པ་ལ་ད་ག་ནང་བཞིན་མཐོང་སྤྲད་ཡོད་རེད། འཛམ་བུ་གླིང་ལ་ག་བ་ཕྱིན་པ་ཡིན་ན་བོད་པ་ཟེར་ཏཱ་ལའི་བླ་མ་མི་ཟེར་ང་ཚོར་མཐོང་སྤྲད་ཀྱི་འདུག་བ། འཛམ་བུ་གླིང་ལ་ད་ང་རང་ཚོ་གི་ད་ག་ནང་བཞིན་རང་བཙན་མེད་མཁན་གྱི་ད་ག་ཚོད་ཡོད་རེད། ཡིན་ན་དེ་ཚོར་མཐོང་ཟེར་ཡོད་མ་འདི་ནང་བཞིན་དེ་ང་རང་ཚོ་མཐོང་བྱས་རེད། དེ་ག་ནས་བྱུང་གི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ང་རང་ཚོ་བོད་པ་ང་རྡོག་རྩ་གཅིག་སྒྲིལ་ཡིན་མཁན་དང་བོད་པ་ང་རུ་ཡོད་པའི་རྐྱེན་གྱིས་ཨ་ནི་ང་ཚོ་ནང་དེ་ཆགས་པ་རེད། ད་ད་ལྟ་དུས་ཚོད་དེ་ལ་ག་སླེབས་ཡོད་རེད། ད་དེ་མེད་པ་བཟོ་ག་ལ་གང་དུ་སླེབས་འགྲོ་འདུག་བསམ་བཏང་བ་ཡིན་ན། དེ་ཡིན་དུས་ག་ལ་གང་གའི་དེའི་ཐོག་ལ་ཡག་གོ་ལོ་ནས་ག་རེ་བསམ་བཏང་བྱས། ཨ་ནི་གང་གའི་དེ་ལ་ནུས་པ་བཏོན་བྱས་མི་གང་ག་གིས་མི་རེ་རེ་ལ་འགན་རེ་ཡོད་བསམ་པའི་འགན་དེ་ཁུར་ཅིང་ལས་ཀ་བྱས་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་ཞེ་དྲག་ཆགས་ཀྱི་རེད། ད་དེ་མ་བྱས་བྱས་ང་ཚོ་བོད་ཀྱི་བཙག་པ་རེ་ཞིག་གོན་ཡོད་པ་བཙག་པ། ཨ་ནི་བཙག་པ་གོན་ཡོང་བྱས་ཤིག་རྒྱག་དུས་ག་ལ་བཙག་པ་དེ་ཉི་མ་ལ་སྐམ་བྱས་རོགས་ཅིག་ཨོ་དེ་ནང་བཞིན་ང་ཚོ་བསྡད་བསྡད་པ་ཡིན་ན་ཨ་ནི་ཉི་མ་གཅིག་ང་རང་ཚོ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་རེད། ངས་འདི་ཞུ་ཡ་ཡིན་ཁྱེད་རང་ཚོ་ལ་ཡ། དེ་བསམ་སྟངས་གལ་ཆེན་པོ་རེད་ཤག་ད་ཁྱེད་རང་ཚོ་ཕེབས་མཁན་ཚོ་གི་དངོས་གནས་དྲང་གནས་ཀྱི་དོ་སྣང་སྤྲད་དེ་ཕེབས་པ་རེད། ང་རས་ཀྱིས་ད་ཡུལ་ཤོག་ད་ང་དུས་ཚོད་མེད། ད་དེ་ང་མགྱོགས་འགྲོ་འཛུལ་གྱི་མེད། ང་དེ་བྱེད་ཀྱི་མེད་ཟེར་བསྡད་འདུག་དེ་ཏག་ཏག་ཡོད་མ་རེད་ད། ཉི་མ་གཅིག་པྲོབ་ལེམ་ཆགས་ན་ཁོ་རང་ཚོ་གང་ག་ལ་པྲོབ་ལེམ་ཆགས་ཀྱི་རེད་ད། ཀོ་བིད་ན་ན་གང་ག་ལ་ན་གི་རེད་མི་འདུག་བོད་པ་ལ་ན་ཅིག་རྒྱ་གར་ལ་མ་ན་ད་རྒྱ་གར་ན་བོད་པ་མ་ན་ག་ཡི་མ་རེད། གང་ག་གང་ལ་སླེབས་སོང་། དེ་དུས་ང་ཚོ་གང་ག་ལ་དཀའ་ངལ་ཆེན་པོ་ཆགས་ཀྱི་རེད། དེ་དུས་དེ་ལ་བསམ་བཏང་བྱས་གང་ག་གི་དེ་ཐོག་ལ་བསམ་བཏང་བ་གལ་ཆེན་པོ་ཞིག་རག་འདུག་དོ་སྣང་སྤྲད་དགོས་གལ་ཆེན་པོ་ཞིག་རག་འདུག་ད་ང་ཚོ་གི་དམངས་གཙོ་ཀ་བ་གསུམ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དམངས་གཙོ་ཀ་བ་གསུམ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་དུས་ག་ལ་དམངས་གཙོ་ཀ་བ་གསུམ་དེ་སྐུ་མདུན་གྱིས་ཡར་བཙུགས་གནང་བ་རེད། བཙུགས་དུས་གི་ད་ད་ལྟ་ཆ་ལ་ག་རེ་ཆགས་ཡོད་ཟེར་ན་དམངས་གཙོའི་ཀ་བ་གཅིག་མེད་པ་ཆགས་འགྲོ་གི་རེད། ད་ནང་བཞིན་བཀའ་བློན་ཡང་ཕྱེད་ཀ་ཙམ་མ་གཏོགས་ཡང་བསྐོ་ཐུབ་ཡོད་མ་རེད། ད་དེ་ཡིན་དུས་གང་ལ་དམངས་གཙོའི་ཀ་བ་གསུམ་དེ་ཡར་བཙུགས་དུས་གང་ལ་སྤྱི་འཐུས་རྣམ་པ་ཁྲིམས་བཟོ་བ་ཆགས་ཀྱི་ཡོད་རེད། ངས་དཔེ་མཚོན་ཞིག་འོང་ན་ཁོང་ཚོ་ཁ་ལག་བཟོ་མཁན་རེད། ཁ་ལག་ཟ་མཁན་དེ་ཁྲིམས་ཞིབ་པ་རེད། ཁོ་རང་ཚོ་ཁྲིམས་བཟོ་པ་རེད། ཁོ་རང་ཚོ་ཁྲིམས་བཟོས་ནས་ཁྲིམས་བཏང་མཁན་དེ་ཁྲིམས་ཞིབ་པ་རེད། ད་ཁྲིམས་ཞིབ་པ་ཁྲིམས་བཏང་མཁན་མེད་ན་ཁྲིམས་བཟོ་པ་ག་རེ་བྱེད་དགོས་རེད། ཁོ་ཚོ་ཡོང་གི་མི་འདུག་བ། ག་རེ་བྱེད་ཡོང་དེ་ཆོས་སུ་ག་མི་འདུག་བ། ཁོ་རང་ཚོ་གི་ཕ་གིའི་རེ་རེ་ལ་ཡ། ལོ་རེ་ལ་ཚོགས་འདུ་རེ་རེ་ཚོགས་པ་ག་ལ་ཀོ་རོར་2་འགྲོ་སོང་འགྲོ་དགོས་ས། ཀོ་རོར་2། ཀོ་རོར་2་འགྲོ་སོང་འགྲོ་དགོས་ས། ལོ་རེ་ཚོགས་འདུ་ཚོགས་དུས་ག་ལ་ད། ཀོ་རོར་2་འགྲོ་བའི་ག་ལ་ད་ཁོང་ཚོ་ག་རེ་ཕན་ཤོག་རེད། གྲོས་ཚོགས་གྲོལ་ཚར་བའི་གཞུག་ལ་ད་རིང་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པ་ང་ཚོས་འདི་ཐག་གཅོད་བྱས་པ་ཡིན། ད་དེ་ལག་ལེན་བསྟར་གི་ཡིན་ཟེར་ཡོད་རེད། ནམ་ཡང་ཡོད་མ་རེད། ད་འདི་རྙོག་དྲ་ལུང་པ་ཨ་ཕ་བཟོས་བསྡད་རེད། ད་རྙོག་དྲ་ལུང་པ་བཟོས་བསྡད་རེད། སྤུ་གུ་གི་ཕ་མ་ལ་ཡར་དཔེ་ལྟ་གི་རེད་བ། ང་ཚོའི་གི་སྤྱི་འཐུས་རྣམ་པ་ལ་ཡར་དཔེ་ལྟ་གི་རེད་བ། དེ་ཁོ་རང་ཕྱག་ལས་གནང་ད་འདུག་ཟེར་བ། དེ་ཏག་ཏག་ང་ཚོ་བསྡད་གི་ཡོད་རེད། བསྡད་གི་ཡོད་མ་རེད་བ། དེ་བྱས་ནས་ང་ཚོས་ག་ལབ་ཡོད་ཟེར་ན། དཀར་པོ་ལ་དཀར་པོ་ལབ་ཐུབ་དགོས་འདུག་ཨ། ནག་པོ་ལ་ནག་པོ་ལབ་དགོས་འདུག་ཨ། ང་ཚོ་ལ་མི་འདུག་དེ་འདྲས། དེ་ལ་ང་ཚོ་རྒྱ་གར་མི་རིགས་ཡག་ག་འདུག་ཨ། རིགས་ཤེས་པ་ལ་ཅིག་གིས་ལབ་གི་འདུག་ག་མོ་དེ་འགྲིག་མི་འདུག་ལབ་གི་འདུག་ཨ། གང་ལབ་མཁན་ཅིག་འདུག་ང་ཚོ་བོད་པ་དེ་མི་འདུག་ཨ། གང་གིས་བྱས་ན་ཚ་ན་ཅིག་ཅིག་དེ་འདྲ་ཅིག་འདྲ་ཅིག་བསྡད་བསྡད་གི་འདུག་ཨ། དེ་ད་བསྡད་གི་ཡོད་མ་རེད། ང་རང་ཚོ་གང་གིས། ད་ལྟ་དེ་གླེང་མཁན་དེ་གཅིག་པོ་ལ་འགན་འཁུར་ཡོད་མ་རེད་བ། འཛམ་བུ་གླིང་ལ་ཡོད་བོད་པ་གང་ལ་འགན་ཡོད་རེད་དེའི་ལས་ཀ་དེ། ང་ཚོས་འདི་རྡ་རམ་ས་ལ་གི་ང་ཚོ་བོད་གཞུང་དང་རྒྱ་གར་གྱི་མི་མང་འདི་ལ་ཡང་ཕྱིའི་མི་རིགས་དང་བོད་པ་གི་རྒྱ་མི་བར་དེ་ང་ཚོ་ག་ལྟ་གི་ཡོད་རེད་ཟེར་ན། བོད་གཞུང་ཅིག་ཡོད་ཨ། འདི་ལ་རྒྱ་གར་མི་ང་ཚོ་བོད་པ་ཡང་མང་པོ་སླེབས་ཡོད་རེད་ད། བོད་གཞུང་ཡོད་རེད། བོད་ཚོགས་པ་ཞིག་ཡོད་རེད། གང་ཡོད་རེད། དེ་ཚོ་ཅིག་བྱེད་ཀྱི་རེད་ཨ། དེ་ཚོ་གི་བདེན་མཐའ་གསལ་ཐུབ་ཀྱི་རེད་ཨ། དེ་ཚོ་གི་ཉི་མ་ཅིག་ཉི་མ་ཤར་བ་བྱེད་ཐུབ་ཀྱི་རེད་ཨ་བསམ། ཁོ་ཚོ་བས་ང་ཚོ་ལ་ཡ་རྒྱ་གར་སྐད་དུ་མ་སོང་དབུ་མའི་བསྡད་ཡོད་རེད། ང་ཚོ་རེ་བ་ཞིག་བྱས་བསྡད་ཡོད་རེད། ད་ང་ཚོའི་ལས་ཀ་བྱེད་སྟངས་འདི་བསྡད་ཡོད་ན་ང་ཚོ་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་དེ་ལ་ཕེབས་པའི་ལས་ཀ་བྱེད་དགོས་རེད་ད། ང་ཚོས་ལས་ཀ་དེ་བྱེད་དགོས་རེད། དེ་ཡོད་མ་རེད་ད། ད་སྐུ་མདུན་ཡར་བཟོས་བཞག་པ་དེ་ཡ་ད་མར་གཏོར་ཡག་གི་ཐབས་ཤེས་བྱེད་དགོས་རེད་བ། ད་དེ་འདྲ་རྐང་པ་གཅིག་མེད་རེད་བ། རྐང་པ་གསུམ་ན་རེད། ཏེ་བུལ་ལན་ཏེ་བུལ་ལ་རྐང་པ་བཞི་ཡོད་རེད། བཞི་མེད་ན་གསུམ་གྱི་འདུག་ལ་ཏེ་བུལ་བསྡད་ཀྱི་རེད་བ། འདུག་བྱས་ནས་ཨ་ནི་དེ་མ་གཏོགས་ཀ་བ་གཉིས་མ་གཏོགས་མེད་པ་ན་དེ་ག་ལ་ང་ཚོ་རྐང་པ་ག་ས་ཏེ་བུལ་བསྡད་ཀྱི་མ་རེད་བ། དེ་ང་ཚོ་གི་ཡིན་དུས་ཀ་བ་གསུམ་དགོས་པ་དཔེ་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཐོག་ལ་ཡ་ངས་ད་ལྟ་དྲ་རྒྱ་འདི་བརྒྱུད་ནས་སྤྱི་འཐུས་རྣམ་པ་ལ་ཡ་རེ་འདུན་ཞུ་ཡ་ཡིན། ཁྱེད་རང་ཚོས་གི་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། བོད་པ་ལ་གནོད་སྐྱེལ་དང་ཕྱག་ལས་མ་གནང་རོགས་ཟེར་ཡ་ཡིན། གལ་སྲིད་ཁྱེད་རང་ཚོ་བསམ་བློ་བཏང་མཁན་མེད་མཁན་ཚོ་ཡིན་པ་ན་སྤྱི་འཐུས་ནང་དགོངས་པ་ཞུ་རོགས་གྱིས་ལབ་ཡིན། ག་རེ་ཟེར་ན། སྤྱི་འཐུས་ལ་ཡ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་བསམ་བློ་བཏང་ཡ་དང་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ག་རེ་ཟེར་ར་ང་ཚོ་ཀླད་པ་འགུལ་སྐྱོད་བཏང་ཡ་འདི་འདྲ་མེད་པ་ན་སྤྱི་འཐུས་ལ་མ་ཞུགས་རོགས་གྱིས་ངས་ཞུ་ཡ་ཡིན། དགོངས་པ་ཞུ་ཡ་ཡིན་ཞུ་ཡ་ཡིན། ད་གཞོན་སྐྱེས་ཚོ་ཡར་སླེབས་བཅུག་རོགས་གྱིས་ཞུ་ཡ་ཡིན། གཞོན་སྐྱེས་ཡར་སྐྱེས་རོགས་གྱིས། དེའི་ནང་ནས་ང་རང་ཚོ་གི་བོད་མི་མང་གི་ད་ག་རེ་ཟེར་ན། འཛམ་བུ་གླིང་ལ་འགྲོ་དོན་མེད་པ་ཅིག་ང་ཚོ་འདིར་འགྲོ་དོན་རེད་ཤག་འཛམ་བུ་གླིང་ལ་མེད་མཁན་ཅིག་ང་ཚོ་འདིར་རེད་ཤག་ཆ་བཞག་པ་ཡིན་ན་ཆོས་ཕྱོགས་སྤྱི་འཐུས་རྣམ་པ་ཡོད་རེད་བ། ཆོས་ཕྱོགས་སྤྱི་འཐུས་ཀ་ང་ཚོ་གི་མི་སྐྱ་གི་སྤྱི་འཐུས་ནང་ལ་ཞུགས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་རང་ཆོས་ཕྱོགས་སྤྱི་འཐུས་རྣམ་པ་ཟུར་དུ་ཚོགས་པ་བཙུགས་དགོས་ཀྱི་ཡོད་རེད། ཟུར་ཚོགས་པ་བཙུགས་དགོས་རེད། ཆོས་དེ་འཐེན་འཁྱེར་མི་ཡོང་ཆེད་ལ། ཆོས་དེ་ཡར་རྒྱས་གཏོང་ཡོང་ཆེད་ལ་ཁོ་རང་ཚོ་ཚོགས་པ་བཙུགས་ནས་ཁོ་རང་ཚོ་བཀའ་མོལ་གནང་། ཁོ་རང་ཚོ་ཡར་བྱེད། འདིའི་ནང་ལ་ཡ། མི་སྐྱ་གི་ང་ཚོ་འདི་ནང་ལ་འཛམ་བུ་གླིང་ལ་ཡོད་མ་རེད་འདི་རེད། སྤྱི་འཐུས་ཁ་ཚ་དེ་ཁ་ཚ་ཆོས་ཕྱོགས་ཀྱི་སྤྱི་འཐུས་ཟེར་མཁན་དེ། དེ་ཡིན་དུས་གང་ལ་ཡ། ཨ་ནི། འདི་བྱས་འདིའི་ནང་ནས། ག་རེ་ལབ་ཟེར་ན། ཨ་ནི། སྤྱི་འཐུས་རྣམ་པ་གིས། སྤྱི་འཐུས་གྲོལ་བ་དང་ད་འདི་བྱེད་ཡིན་ཟེར་ཅིག་ང་ཚོ་བོད་སྤྱི་ཚོགས་ལ་ཕན་ཐོགས་འདི་ཡིན་ཟེར་ཅིག་ད་ཅིག་ཡོད་པ་ན་ད་ད་ལྟ་བར་ང་ཚོ་འདི་བྱུང་ཡོད་མ་རེད་བ། དེ་མེད་དུས་གང་ལ་ཡ་ཁོ་རང་ཚོ་ངས་རེ་འདུན་ག་ཞུ་ན་ཁྱེད་རང་ཚོ་ཕྱག་ལས་ག་རེ་གནང་བ་ཡིན་ན་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཤིག་གནང་རོགས་གྱིས། ཀོ་རོར་2་ཀྱི་འགྲོ་སོང་བཏང་བ་དེ་ཆུད་ཟོས་ལ་མ་བཏང་རོགས་གྱིས། ཀོ་རོར་2་ཀྱི་འགྲོ་སོང་བཏང་ནས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པ་ཞིག་ཁྱེད་རང་ཚོ་གནང་རོགས་གྱིས། ངས་དེ་ཞུ་བ་ཡིན་བ། ད་ང་ཚོ་ག་རེ། རྒྱ་མིའི་དགོས་ཡ་ལས་ཀ་ད་ང་ཚོ་བྱེད་ཀྱི་ཡོད་རེད་བ། རྒྱ་མི་ལ་དགོས་ཡ་ང་ཚོ་ལས་ཀ་ག་རེ་བྱེད་དགོས་ཟེར་ན། ང་ཚོ་འཆམ་པོ་མེད་པ་དགོས་ཀྱི་རེད། བོད་པ་དང་རྡོག་རྩ་གཅིག་སྒྲིལ་མེད་པ་དགོས་ཀྱི་རེད། བོད་གཞུང་དང་ཁྲག་པ་མེད་པ་དགོས་ཀྱི་རེད། རེད་བ། ད་དེ་བཟོ་ཡ་དེ་ང་རང་ཚོ་བོད་པ་རྣམས་ཕྱག་ལས་གནང་གི་ཡོད་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ག་ལ་དགོས་ཀྱི་རེད་ཟེར་ན། ཕན་ཐོགས་མེད་ན་གནོད་མ་སྐྱེལ་ས་དམ་བཅའ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད་བ། ང་ལ་རྒྱ་གར་གཅིག་གིས་ITS ང་ཁྱེད་རང་རྒྱུས་ཡོད་ན་མེད་ན་ITS ལེན་གྱི་རེད། ITS ལེན་དུས་ཁོ་བོད་པ་རེད། ཁོ་སྨན་ཁང་ག་འདྲ་བརྒྱབ་རེད། ཁོ་ཡིན་ན་construction company ཁོ་ལ་ག་འདྲ་རག་ལའི་སེན་སི་དེ། ཁོ་བོད་པ་རེད། ཁོས་industry ག་འདྲ་བཙུགས་རེད། ཁོས་ནི་འདི་ག་རེ་བྱས་པ་རེད། འདི་འདི་འདྲ་ITS བཏང་དགོས་རེད། ITS བཏང་དུས་གང་ད་འདི་ལ་ནི་གཞུང་གི་ལག་ལེན་བཏང་གི་སྐོར་གྱི་ཁྲིམས་མང་པོ་ཞིག་བཤད་པ་རེད། ད་བཤད་དུས་གང་ལ་ཁྲིམས་དེ་བྱས་ན་བླ་མ་དཀོན་མཆོག་གི་ཁྲིམས་ག་འདྲ་ཞིག་སླེབས་ན་ང་ཐོབ་འགྲོ་གི་ཡོད་རེད། ཐོབ་ནས་ང་ལ་ཡང་སར་ཊི་ཕི་ཀེཊ་རག་ད་ཀི་ལི་ཡར་རག་དུས་ད་ངས་མི་དེ་སང་ཉིན་ངས་ཀྱི་Code of Conduct བཙུགས་ཟེར། Code of Conduct བཙུགས། ཁོ་ལ་ངས་ཌེ་ཕི་ནི་ཤན་སྐད་བཙུགས་ཟེར་ད། ད་ཁོ་ལ་ངས་ཀྱི་ཆད་པ་བཀལ་བ་བྱས་དུས་གང་ལ་ཉི་མ་གཅིག་ངས་ཀྱི་འདུག་མོ་བལ་སྔོག་དུས་གང་ལ་མོ་བལ་ནང་ལ་ཡང་སྐུ་མདུན་གྱི་བཀའ་སློབ་བྱས་ཤག་ཁྱེད་རང་གི་དགྲ་དེ་ལ་ཡང་ནི། རྒྱ་གར་སྐད་དུ་མ་སོང་ལ་ཡ་མཱཕ་བྱས་པ་ཡིན་ན་ད་དེ་ལས་ནི་ཆོས་ཡག་ཡོད་མ་རེད་གསུངས་ར་ནི་ངས་ཁོ་བཞག་ཡོད་ད་བྱེད་ཀྱི་མེད་ཟེར། ཁོ་ལ་གལ་ཆེ་མ་ལ་གཡུག་བཞག་ད་འདུག་ཟེར། དེ་རེད། ང་ཚོའི་དགྲ་དེ་སུ་རེད། རྒྱ་མི་རེད། རྒྱ་མི་ལ་ང་རང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་བྱས་ན་རྒྱ་མི་ལ་ཁ་གཏད་བཅག་འོ་རེད་མ་གཏོགས་ང་ཚོའི་ནང་ཁུལ་དུ་མ་འཆམ་བསྡད་ན་ག་འདྲ་འགྲིག་གི་ད། ཁྱོ་ག་སྐྱེ་དམན་ཅིག་ང་ཚོ་ནང་འཛིང་བཏང་བསྡད་ཀྱི་ཡིན་ན། ཕྱི་ལོགས་ལས་ཀ་བྱེད་ན་འགྲིག་གི་མ་རེད་བ། ང་འདྲ་ཆ་བཞག་ན་མི་ཟླ་1200་ལྷག་ཙམ་ངའི་འོག་ལས་ཀ་ལས་ཀྱི་ཡོད་རེད་བ། ཡིན་མིན་ན་ངའི་ནང་ལོགས་ལ་སྐྱེ་དམན་དང་ང་འཛིང་བསྡད་པ་ཡིན་ན་ངས་ཕྱི་ལོགས་ལས་ཀ་བྱེད་ཐུབ་བ། ངས་ལས་ཁུངས་འགྲོ་ཐུབ་མ་རེད། ངས་ཕྱི་ལོགས་ལས་ཀ་བྱེད་ཐུབ་མ་རེད་བ། ངའི་བསམ་བློ་ཁོ་ད་ག་རང་ཡོད་རེད་བ། ནང་གི་ཡོང་འབབ་ལ་དཀའ་ངལ་ཆགས་སོང་བ། དེའི་ཆུ་ཚོད་ཁོ་ར་ང་རང་ཚོ་ནང་ཁུལ་གྱི་ཉལ་མ་འགྲིག་པ་རྐྱང་རྐྱང་བྱས། ནང་ཁུལ་དུ་མ་འགྲིག་བྱས་ཐམ་ཨ་ནི་ང་ཚོ་ཕྱི་ལོགས་ག་འདྲ་ཟིན་གྱིན་པ། ང་ཚོ་རྡོག་རྩ་གཅིག་སྒྲིལ་ག་འདྲ་ཆགས་ཀྱིན་པ། ད་ཁྱེད་རང་ཚོ་བསམ་བློ་མ་བཏང་བ་ཡིན་ན། དཔེ་མ་སྲིད་རྒྱ་ཁྲ་བོ་ཞིག་སླེབས་པ་རེད་ད། བོད་མི་རིགས་རྫོགས་འགྲོ་གི་རེད་ད། ཁྱེད་རང་བསམ་བཏང་ན། ཉི་མ་གཅིག་ང་ཚོ་གྱང་ལ་ཡ་བོད་པའི་གི་པར་ཞིག་ལྷག་གི་རེད་ད། ད་མི་མང་མི་འབོར་ག་ཚོད་ཡོད་རེད། རྒྱ་མི་དེ་ངས་རྒྱ་མིར་འདྲེས་འགྲོ་གི་འདུག་བ། རྒྱ་གར་དེ་ངས་ཁ་ལག་ཚོ་རྒྱ་གར་འདྲེས་འགྲོ་གི་འདུག་བ། ནེ་པཱལ་དེ་ངས་ཁ་ལག་ཚོ་ནེ་པཱལ་འདྲེས་འགྲོ་གི་འདུག་བ། ཕྱི་རྒྱལ་དེ་ངས་ཁ་ལག་འདྲེས་འགྲོ་གི་འདུག་བ། བུ་མོ་ང་ཡི་སེང་གེ་མཛེས་མ་དེར་ནེ་རོ་ཚོ་ཁྲིད་འགྲོ་གི་འདུག་བ། ད་སང་ཉིན་ང་ཚོ་མི་ཚེ་ག་པར་ལྷག་ཡོད་རེད། བོད་མི་ག་ཡོད་ག་རེ་ག་ཡོད་རེད། ས་ཆ་མང་པོ་ཞེ་པོ་ཅིག་སླེབས་རྒྱུ་རེད། མི་འདི་མེད་པ་ང་ཚོ་ལ། ད་ང་ཚོས་བསམ་བློ་ཡག་པོ་བཏང་རྗེས་དངོས་གནས་བྱས་ན། བོད་གཞུང་གིས་ཕྱག་ལས་གནང་དགོས་རེད། སྤྱི་འཐུས་རྣམ་པ་ཕྱག་ལས་གནང་དགོས་རེད། བཀའ་རྒྱ་ཞིག་མར་བཏང་ནས། བོད་ཀྱི་མི་རིགས་འདི་གཙང་མ་ཅིག་དང་ཡག་པོ་ཅིག་དགོས་ཀྱི་འདུག་ད། བོད་ཀྱི་མི་འབོར་དེ་ཡར་རྒྱས་བཏང་དགོས་འདུག་ད། དེ་ཡིན་དུས་ཁྱེད་རང་ཚོ་ག་བོད་ཕྱིའི་མི་རིགས་ལ་ཡང་མ་འབྲེལ་བར་ཟེར་ནས་ཡི་གེ་ཞིག་བཏང་བས་ན་ཞེད་སྣང་མེད་ན་འཚེར་སྣང་མེད་ན་ཞེད་སྣང་ཚར་ཚར་ཞེད་སྣང་མེད་ན་འཚེར་སྣང་ཞིག་ད་སླེབས་ཀྱི་རེད་བ་ང་རང་ཚོ། ཕྱིའི་མི་རིགས་མཉམ་ཆང་ས་བརྒྱབ་པ་ན་ཨོ་ད་དེ་དེ་ན། ང་ཚོ་བོད་གཞུང་བཀའ་རྒྱ་དེ་འདྲ་ཡོད་རེད་ད། ཨོ་ང་ཚོ་ཧ་ར་ཞིག་ད་དེ་གལ་ཅིག་མེད་རེད་བ། མེད་ན་ཞེད་སྣང་འཚེར་སྣང་གལ་ཅིག་མི་འདུག་བ། ཨ་ནི་ཧ་པན་གོན་ལ་མ་གན་ཅིག་རོ་འདུག་འདུག་ང་ཚོ་གི། ངོ་ཚ་ན་མེད་པ་བྱེད། གང་བྱུང་མང་བྱུང་ཁྲིད་འགྲོ། ང་ཚོ་ང་དེ་འདྲ་བྱས་ན་ད་ང་ཚོ་ག་ལ། ད་དེ་རིང་ཏ་རིག་ག་རེ་ཁྱེད་རང་ཧ་གོ་ཏ་རིག་8་རེད་བ། ཁྱེད་རང་ཚོ་ཡི་གེ་བྲིས་ཡ། ལོ་གང་འཚམ་ཤོར་ང་ཚོ་ག་རེ་ཆགས་ཀྱི་རེད་ཟེར་ཡ་ཁྱེད་རང་ཚོས། ཤང་སི་ཡ་ང་ཚོ་ན་བསམ་བཏང་ཡ་ཡོད་མ་རེད། དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་ཅིག་གི་དཔུང་པ་ཕུང་བསྡད་ད། འཇོན་ང་ཚོ་གལ་ཅིག་ཡོད་མ་རེད། ད་འཇོན་སོང་ཡ་ཁྱེད་རང་ཚོ་ད་རྡ་རམ་ས་ལ་ཚོང་ཁང་པུ་ར་རྐྱང་ཁྱེར་སོང་ཁོང་ཚོ་གི། ཡིན་པའི་གི། འཇོན་སོང་བས། ཀུ་ལུ་མི་ལ་ལྷུང་ས་པུ་ར་མེར་རྒྱག་འཇོན་སོང་བས། ཅོང་ཏར་པུ་ར་ཁང་པ་མེར་རྒྱག་འཇོན་སོང་བས། འདས་རྒྱ་གར་ཅིག་ང་ཚོ་བོད་སྤུ་གུ་བསད་སོང་མི་གཅིག་ཕྱི་ལོགས་ཐོན་ཕོད་ཀྱི་འདུག་བས། ད་བློ་ཁོག་ག་པར་འདུག་ན། ད་བློ་ཁོག་ག་པར་འགྲོ་རེད། སྤྱི་འཐུས་ཀྱི་ཚོགས་ཁང་ནས་ཅིག་བས་མི་གི་གེ་ཊི་བར་དུ་ལ་ཊེག་སི་བླངས་ཤོག་ཕུད་ཐུབ་ཀྱི་འདུག་བས། ད་བློ་ཁོག་དེ་ག་པར་འགྲོ་རེད་ནས། ད་བློ་ཁོག་དེ་ང་ཚོ་བོད་པ་ནང་ཁུལ་སྟོན་བཅུག་པ་རེད་དེ། ང་ཚོ་ཁམས་པའི་གི་གཏམ་དཔེ་ཞོར་ད་ང་སྐྱེས་ནས་ཤ་ཟ་མ་མྱོང་། ཐ་མག་འཐུང་མ་མྱོང་། ཨ་རག་འཐུང་མ་མྱོང་། ཡིན་མིན་ན་གྲོགས་པོ་ཞིག་ངས་ཧ་གོ་དགོས། ར་དང་ལུག་གི་གྲོགས་པོ་དེ། ནང་དུ་རྩུབ་པོ་ཞིག་ཕྱི་ལོགས་འཇམ་པོ་ཞེ་དྲག་ཡོད་རེད། ཕྱི་འཇམ་ནང་རྩུབ་གྲོགས་འགོ་ཟེར་བ་འདི་དེ་ལ། ནང་ལ་རྩུབ་པོ་ཕྱི་ལ་འཇམ་པོ་ཟེར། ད་ང་རང་ནང་ཁུལ་དུ་ལས་ཞུ་བློ་ཁོག་རྐྱེན་གྱིས་སྟོན་ཕྱི་ལོགས་གལ་ཆེ་ཞིག་མི་འདུག་བ། མི་ང་ཆ་བཞག་ན། ག་བ་ས་ཆ་ག་བ་ཅིག་ལ་བོད་པ་ཅིག་ལ་ཡང་ཕྱིའི་མི་རིགས་ཅིག་རྡུང་འདུག་ཟེར། ང་འདིར་བྱེད་ཀྱི་འདུག་ད་འཛིན་ང་འགྲོ་བསམ་ཚན་ང་དེ་ལས་ཅིག་དྲང་ངེས་མི་ཅིག་ཡིན། ཤིམ་ལ་བསྡད་དུས་གང་ལ་ཡིན་ན་ང་ཚོ་ཤིམ་ལ་འདི་མི་ཞེ་དྲག་སླེབས་ཡོད་རེད། ངས་མི་མང་ལ་ག་རེ་ལབ་ཡོད་ཟེར་ན། ང་རང་ལ་ཡོད་པ་དེ་ང་ལ་བགོ་བཤའ་བྱེད་ཀྱི་ཡིན་ཏེ་ཨ། ཁྱེད་རང་ཚོ་སུ་ལ་དཀའ་ངལ་ཉེན་དང་ང་ཡོང་རོགས་གྱིས། ཁྱེད་རང་ཚོ་འགྲོ་སོང་བཏང་ཡ་མེད་པ་ཡིན་ན་རེད། སྨན་བཅོས་བྱས་མེད་ན་ང་ལ་ཡོང་རོགས་གྱིས། ང་རང་ཡོད་པ་དེ་བགོ་བཤའ་བྱེད་ཀྱི་ཡིན་ད། ང་མེད་ཉིན་ཀ་དེ་རེད། ང་མོ་ཊ་རྫིག་པོ་ཞེ་པོ་ཅིག་ལ་ཕྱིན། སྐུ་རོགས་མོ་མོ་ཊ་ཅིག་ལ་ཡ། ཕ་གིར་ང་ཚོའི་བོད་པ་སྟེང་ཤིམ་ལ་དེ་ང་ཚོ་ནས་ང་ཟ་ཡ་འཐུང་ཡ་མེད་པ་ཅིག་ལ་སྨན་བཅོས་བྱེད་མཁན་མེད་ལྷག་ན་ང་ཚོ་ཆ་ཚང་གི་མ་རེད་ད། ང་ཚོ་གཅིག་པ་བཟོ་དགོས་རེད་ད། ང་ལ་ཡོད་པ་དེ་ང་ཚོ་གཙང་མ་བཟོས་ཚར་བའི་གཞུག་ལ་ང་ཚོ་གཅིག་པ་ཆགས་ན་གཅིག་པ་རེད། དེ་ང་ཁྱེད་རང་ཚོ་ང་ལ་ཡོང་རོགས་བྱེད། ངས་ཁྱེད་རང་ཚོ་ཞུ་བ་དེ། ངས་སྨན་ཁང་ལ་ཁྱེད་རང་ཚོ་ཡོང་བ་དང་པེ་ཤ་སྤྲད་ཡ་མེད་པ་དེ་སྨན་ཁང་ལ་ཁྱེད་རང་ཚོ་ངས་ཧྥི་རི་ཡིན་ད། གལ་སྲིད་པེ་ཤ་ཡོད་མཁན་ངའི་སྨན་ཁང་སླེབས་ཡོད་ན་ཆ་ཆ་ཡིན་ད། ཡིན་མིན་ན་ང་ལ་ལབ་རོགས་གྱིས། ང་ལ་མ་རག་ཁྱེད་རང་བཙུམ་བཙུམ་ཕ་གིར་སྨན་ཁང་བྱས་སྨན་བཅོས་བྱས་འགྲོ་བཞག་ན་ངས་ཧ་གོ་གི་མ་རེད། དེ་ཡིན་དུས་ང་ལ་ལབ་རོགས་གྱིས། ང་ཚོ་འདི་ཤེས་དགོས་རེད། ད་ལྟ་བར་དུ་ང་ཚོའི་ལེ་ཝལ་མི་ག་འདྲ་ཕྱོགས་བཞི་མཚམས་བརྒྱད་ག་འདྲ་སླེབས་པ་ན་ད་ལྟ་བར་དུ་ང་ཚོས་ཀྱིས་ག་རེ་སྤྲད་ཐུབ་ཚེ་ང་ཚོ་སྤྲད་ཡོད། ད་སྔོན་མ་ཆ་བཞག་ང་ཚོ་ནོར་བུ་འདི་སྔོན་ལ་ཡ། འབུམ་20། འབུམ་15། 10། 5། 6། 7། 8། མ་སྤྲད་པ་ཅིག་མེད་ང་ཚོས་ཀྱིས། དེ་ག་ནོར་བུ་འདི་མེད་རེད། ད་ནོར་བུ་སླེབས་ནས་ང་ཚོས་ཨ་ནི་པེ་ཤ་དེ་དཀའ་ངལ་ཆགས་ཀྱི་ཡོད་རེད། པེ་ཤ་བཏོན་ཆོག་གི་ཡོད་མ་རེད། བཏོན་པ་ན་ང་ཚོ་གིས་རྩིས་ཁྲ་བཏོན་དགོས་ཀྱི་རེད། དེ་འདྲ་ཡིན་དུས་ལ་ངས་ཁྱེད་རང་ཚོ་ག་རེ་ཞུ་ཟེར་ན་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཁོ་རང་ཚོ་སྤྱི་འཐུས་རྣམ་པ་ཆ་བཞག་ན་ང་རང་ཚོ་འོས་ཤོག་བླུགས་ནས་ཡར་བཞག་ཡོད་རེད་བ། མི་འགའ་རེ་གཅིག་འོས་ཤོག་བླུགས་ནས་བཞག་ཡོད་མ་རེད་ཁོ་རང་ཚོས། མི་མང་ཆེ་བ་ཁྱེད་རང་ཕྱག་ལས་གནང་དགོས་རེད་བ། མི་མང་ཆེད་དུ་ཡ། དེ་ཕྱག་ལས་གནང་གི་མི་འདུག་བ། དེ་ཏག་བསྡད་ཀྱི་ཡོད་མ་རེད་བ། དེ་དུས་ང་རང་ཚོ་གང་ག་གི་སྤྱི་འཐུས་དེ་ང་རང་ཚོས་བདམས་ནས་ཡར་བཞག་ཡོད་རེད། གཞུག་ལ་ཁྱེད་རང་ཚོ་སྤྱི་འཐུས་བདམས་དུས་ག་ལ་སྤྱི་འཐུས་ཡག་པོ་ཞིག་ལ་བདམས་དགོས། དངོས་གནས་བྱས་ན་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ཁྱོན་འགྲིག་གི་མི་འདུག་འཛམ་བུ་གླིང་ལ་འོས་ཤོག་བླུགས་དུས་ག་ལ་མི་མང་གང་ག་གི་རུབ་བླུགས་ཀྱི་ཡོད་རེད་མ་གཏོགས། མདོ་སྟོད་ཀྱི་མདོ་སྟོད་བླུགས་པ་དང་དབུས་གཙང་དབུས་གཙང་དང་མདོ་སྨད་མདོ་ལ་འཛམ་བུ་གླིང་ལ་འདི་འགྲོ་སྟངས་ཡོད་མ་རེད། ད་གལ་སྲིད་དེ་རང་དགོས་ཀྱི་ཡོད་པ་ཡིན་ན། མདོ་སྟོད་10་དང་དབུས་གཙང་10་དང་ཨ་ནི་མདོ་སྨད་10་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་ཡིན་པ་ཆ་བཞག་ད། ཕ་གིའི་ཕོམ་ཤོག་ནང་ལ་ཡ་དབུས་གཙང་10་དགོས་ཀྱི་རེད་ད། མདོ་སྟོད་10་དགོས་ཀྱི་རེད་ད། མདོ་སྨད་10་དགོས་ཀྱི་རེད་ད་བྲིས་གནང་དང་། བླུག་མཁན་དེ་མི་མང་གང་ག་མཉམ་རུབ་བླུག་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བླུག་དགོས་ཀྱི་རེད། ད་དེ་ཡ་ཡོད་མ་རེད་ང་ཚོས་ད། དེ་ཡ་ཡོད་མ་རེད། ད་དེ་འདྲ་བྱས་ན་ང་ཚོ་ག་བ་ག་དུས་བར་བསྡད་བསྡད་ཀྱི་ད་ང་ཚོ། ག་དུས་བར་ད་ཁྱེད་རང་འདི་འདྲ་བྱས་ན་མི་འགའ་རེ་ཅིག་གི་མངའ་འོག་ལ་ང་ཚོ་གི་འགྲོ་ནས་ག་བསྡད་བསྡད་ཀྱི་འདུག་མ་རེད་བ་དེ། གང་གས་ཀྱིས་བོད་པ་དེ་བསམ་བློ་བཏང་རྗེས་བོད་པ་དེ་ལ་དངོས་གནས་ང་ཚོ་དགྲ་ངོ་མ་རྒྱ་མི་རེད། རྒྱ་མི་ལ་ཁ་གཏད་བཅག་འོ་བསམ་དྲན་བྱས་རུང་ང་ཚོ་བོད་པ་ནང་ཆོས་དེ་སྔོན་མ་ད་མདོ་སྟོད་མདོ་སྨད་དབུས་གཙང་བཟོས་སོང་བ་དང་པོ་དེ། ངས་ཤིམ་ལ་ལ་ང་བཟོ་གི་མེད་ད། ང་འདོད་པ་མེད། དེ་རྙོག་དྲ་བཟོ་གི་རེད་ད་དེ། བོད་པ་རེད། རྒྱལ་བ་རིན་པོ་ཆེ་མི་རེད། གཙང་པ་ཟ་མཁན་རེད། མ་ཎི་འདོན་མཁན་རེད། བོད་པ་བཞག་རོགས་བྱེད་ཨ་ཟེར་ལེ། ཚོགས་པ་བཟོ་དགོས་མི་འདུག་ད་ཟེར་ལེ། མ་ཉན་ན་བཟོས་སོང་ཨ། ད་ག་རེ་འདི་ཕན་ཐོགས་ག་རེ་སོང་ཟེར་བ། ད་རྩ་བ་དེ་གའི་ང་ཚོ་དུག་གི་སྡོང་པོ་ཆགས་འདུག་བ། དུག་གི་སྡོང་པོ། ད་དེ་ན་དུག་ཟ་ཡ་ལས་ཀ་ཆགས་འདུག་བ་ང་ཚོ་ཡིན། དེ་ནས་མེ་ཏོག་སྐྱེ་ཡ་ཕར་བཞག་ཤིང་ཏོག་སྐྱེ་ཡ་ཕར་བཞག་ད་དུག་གི་སྡོང་པོ་སྐྱེས་འདུག་བ་དེ་ལ། ད་ང་ཚོ་དེ་འཛོམས་བྱས་དཀའ་ལས་རྒྱག་མ་ཁྱང་ཐག་རིང་པོ་དེ་སླེབས་ཤག་འདི་ཆགས་སོང་བ། ད་དེ་དུས་ད་དུས་ཚོད་དེ་སླེབས་རེད་བ། རེད་བ། དེ་ང་གང་ག་ག་བསམ་བཏང་བྱས་ནས་བོད་པ་སྤྱི་ཚོགས་ལ་ཡག་པོ་ཅིག་དགོས་ན་དང་རྒྱལ་བ་རིན་པོ་ཆེ་བཙུགས་བཞག་མཁན་གྱི་དམངས་གཙོ་ཀ་བ་གསུམ་དང་བོད་གཞུང་དང་འདི་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཁོ་དགོན་པ་བཟོས་ཡོད་རེད། སློབ་གྲྭ་བཟོས་ཡོད་རེད། ཀོ་ལེ་ཇི་བཟོས་ཡོད་རེད། ད་ག་ནང་བཞིན་ང་ཚོ་གཞིས་ཆགས་མང་པོ་བཟོས་ཡོད་རེད། ད་འདི་འདྲའི་དཀའ་ལས་མང་པོ་སྐྱོན་བྱུང་དེ་ལ་ཐུགས་རྗེ་ཆེ་ཟེར་ཕར་ཚབ་བཞག་ནས་ད་དགོངས་པ་ཚོམ་ཡ་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་གོང་ས་སྐྱབས་མགོན་ཆེན་པོའི་མཆོག་ལ་ང་ཚོས་དངོས་གནས་དྲང་གནས་ཀྱི་ཡག་ག་ཅིག་དང་ཆེ་སུ་ཡོད་རེད། ད་འཛམ་བུ་གླིང་ལ་ཡ། འགའ་རེ་གིས་གོང་ས་སྐྱབས་མགོན་ཆེན་པོ་མཉམ་དུ་ཁོང་ཚོས་ཀམ་པེ་རི་ཛན་བྱེད་ཀྱི་འདུག་ཡིན་གཅིག་ཀྱང་མ་ཚོས། འཛམ་བུ་གླིང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ། སི་ཊི་ཛན་ཤིབ་ཀྱི་ཁ་ས། འཛམ་བུ་གླིང་ལ་ཁོ་རང་འདི་སི་ཊི་ཛན་ཤིབ་ག་བ་ཡིན་ན་ཞུ་རོགས་ཀྱིས། ང་ཚོ་གིས་ཁྱེད་རང་ལ་ཡ་སི་ཊི་ཛན་ཤིབ་ཕུལ་གི་གསུང་ལབ་ཀྱི་ཡོད། འཛམ་བུ་གླིང་གི་དེ་འདྲའི་མི་སུ་ཅིག་ཡོད་ད། འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་ག་ས་དེ་སྲུང་བརྩི་ཞུ་གི་ཡོད་རེད་བ། འཛམ་བུ་གླིང་ནང་ལ། ཨོ་དེ་འདྲའི་འཛམ་བུ་གླིང་མི་སུ་ཡོད་རེད། ད་འཁྲུངས་སྐར་ཞུ་མཁན་ཟེར་མཁན། ཡོད་མ་རེད་བ། དེ་འདྲས། དེ་ཡིན་དུས་དེ་ལ་ང་ཚོ་ཡོད་མ་རེད། ད་ལྟ་ང་རང་ཚོ་གི་ཕྱི་རྒྱལ་བྱུང་ངེས་ན་ག་བ་དེ་ངེས་ན་ང་ཚོ་བོད་རིགས་ང་ད་ལྟ་ལངས་ཅིག་མ་བཤད་དུ་ཐོབ་ཐང་སུས་རག་རེད། རྒྱལ་བ་རིན་པོ་ཆེ་གི་དྲིན་རག་ཡོད་རེད་བ། ཁྱེད་རང་ཕྱི་རྒྱལ་ཚོ་རྫིག་པོ་ཞིག་བྱས་ན་ཨ་ཤོ་ར་མཛེས་མ་ཅིག་དང་བོད་སྐད་སལ་མན་ཁཱན་ཞིག་རྫིག་པོ་བྱས་ན་ཕྱིའི་མི་རིགས་ཀྱིས་ཁྱེད་རང་ཚོ་ཐོབ་ཅིག་ལ་ངོས་ལེན་བྱེད་ཤེས་པ་དང་ག་ཡེ་མ་རེད་བ། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཞལ་རས་དེ་བེད་སྤྱོད་བྱེད་འགྲོ་གི་བ། ང་ཚོ་ང་ཏཱ་ལའི་བླ་མ་མི་ཚོ་ཏཱ་ལའི་བླ་མ་ཞིག་ནས་རེད་བ། དེ་ཡིན་དུས་ང་རང་ཚོ་གང་ག་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་འཇལ་ཡ་ཡོད་མ་རེད། ང་བསམ་བཏང་ནས་དེ་ང་རང་ཚོ་ང་བསམ་བཏང་བརྗེད་འགྲོ་གི་འདུག་ད་ང་ཚོའི་བོད་པ་མི་དེ་པེ་ཤག་དགའ་པོ་ཞེ་དྲག་རེད། འབུམ་20སྤྲད་ཁྱོད་ཨ་ཕ་བསད་ལ་ཕལ་ཆེར་བསད་ཡིན་ཟེར་ད། དེ་འདྲ་རེད་འདུག་ང་ཚོས་ཁྱང་ས་ད་གི་དངོས་གནས་རེད། ངས་ཁྱང་ཞུས་པ་དེ་ད་བསྡད་ཀྱི་འདུག་བས་ས་ད། ད་བསྡད་འདུག་པེ་ཤག་དགའ་པོ་ཞེ་དྲག་རེད་ད། དེ་འདྲའི་བྱས་ནས་ང་ཚོ་བོད་དུ་ཤོར་བ། ད་བན་དང་ད་བན་ཟེར་དུས་ང་ཚོ་ད་དེ་དངུལ་གྱི་ག་རེ་ཟ་སྒོར་མོ་ཞིག་ཡོད་ར། ང་ཚོ་བོད་ལ་ད་བན་ཟེར་འདུག་དེ་ད་ཡན་ཟེར་འདུག་དེ་དང་ཇ་བག་ཆུང་སྤྲད་ནས་བོད་པས་བོད་པ་བསད་པ་ར། བོད་པས་བོད་པ་ལ་འཐབ་འཛིང་བཏང་ར། བོད་པས་བོད་པ་ལ་སྡུག་པོ་བཏང་ར། བོད་སྐད་ལབ་མཁན་དང་ཁ་འགྱོ་བཏང་མཁན་རྒྱ་མི་རེད་མ་གཏོགས་ལས་ཀ་ཅིག་ང་ཚོ་ཆ་ཚང་ང་ཚོ་བོད་པ་ར། བོད་བོད་ལ་ཉོ་ཞིག་ར། ད་དེ་ནས་ཅིག་རྒྱ་གར་ལུང་པ་ལ་སྔས་མ་East of India ག་རེ་ཟ་East of Singapore ག་རེ་ཟ་ཀམ་པ་ནི་ཅིག་ཆུང་ཆུང་ཞིག་སླེབས་འདུག་ཨིན་ཇི་ཚོ། ཀམ་པ་ནི་དེ་ཆེར་ཆེར་ཕྱིན་རྗེས་ཨ་ནི་རྒྱ་གར་མི་གིས་རྒྱ་གར་མི་ལ་ཨ་ནི་གཉའ་གནོན་ཞུ་ཞུ་བཏང་། རྒྱ་གར་མི་གིས་རྒྱ་གར་ལ་དབང་བསྒྱུར་བྱས་ཨ་ནི་ལོ་200འདུག་ཨིན་ཇི་བར་བསྡད་ར། ད་དེ་ནས་ཅིག་ང་རང་ཚོ་བོད་པ་དེ་ཅིག་འདུག་ད་དེ་དངོས་གནས་བྱས་ན་འགྲིག་གི་མི་འདུག་ང་རང་ཚོ་ང་ཚོ་བོད་པ་སྤྱི་ཚོགས་ལ་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་རྒྱལ་བ་རིན་པོ་ཆེས་གསུངས་པ་དེ་ང་ཚོས་དམ་བཅའ་བརྟན་པོ་ལེན་བྱེད་དགོས་འདུག་ང་རང་ད་ག་རང་ཡིན། ངས་རླུང་ལངས་དུས་ག་ཁ་ནས་བཤད་བཤད་རེད་མ་ན་ང་སེམས་པར་བཅད་བཞག་གི་མེད། དེ་འདྲ་ཞིག་ཏུ་ང་རང་ཚང་མ་གིས་དངོས་གནས་ག་ནས་བོད་པའི་སྤྱི་ཚོགས་དེ་ཡག་པོ་ཡོང་བ་དང་བོད་མི་རིགས་དེ་ཡག་པོ་ཡོང་བ་དང་བོད་མི་འབོར་དེ་ཡར་རྒྱས་བཏང་ཡ་ལ་དེ་དགོས་ཀྱི་རེད། ཆ་བཞག་པ་ན་སྤྱི་འཐུས་རྣམ་པ་གིས་གྲོས་ཚོགས་ནང་ག་རེ་གསུངས་རེད། གང་བྱུང་མང་བྱུང་བཤད་དེ་དུས་ཚོད་རང་ནས་ཆོག་སུ་མི་འདུག་ཨ། དང་པོ་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཆེད་དུ་ང་ཚོ་ག་རེ་བྱེད་དགོས་འདུག་དེ་ནས་བོད་ཡོད་པའི་གི་བོད་པ་ཚོ་ལ་དཀའ་ངལ་དེ་ང་ཚོ་སེལ་ཐབས་ག་རེ་བྱེད་དགོས་འདུག་རྒྱ་གར་ཡོད་པའི་མི་མང་དེ་ང་ཚོ་སེལ་ཐབས་ག་རེ་བྱེད་དགོས་འདུག་ཕྱི་རྒྱལ་ཡོད་པའི་མི་མང་དེ་ལ་སེལ་ཐབས་ག་རེ་བྱེད་དགོས་འདུག་བོད་ཀྱི་མི་རིགས་དེ་མ་བརླག་པའི་ཆེད་དུ་ང་ཚོ་ག་འདྲ་ཡག་པོ་བྱེད་དགོས་འདུག་བོད་ཀྱི་མི་འབོར་ཡར་རྒྱས་བཏང་ཆེད་དུ་ང་ཚོ་ག་འདྲ་བྱེད་དགོས་འདུག་བོད་ཀྱི་ཆོས་དང་རིག་གཞུང་ང་ཚོ་ཡར་རྒྱས་བཏང་ཆེད་དུ་ང་ཚོ་ག་རེ་བྱེད་དགོས་འདུག་བོད་པའི་མི་དང་འཛམ་བུ་གླིང་གི་མི་དང་མི་དཔུང་པ་བཞིན་འགྲོ་ཐུབ་པ་གི་སློབ་སྦྱོང་ག་འདྲ་སྤྲད་ཐུབ། ད་དེ་བསམ་བཏང་ན་བོད་སྐད་ཌི་སི་ཀ་སི་བྱེད་དགོས་ར། མི་ནར་བཟོ་དགོས་ར། ཨང་ཀི་དང་པོ་ལ་ཌི་སི་ཀ་སི་བྱེད། ད་ཐག་ཆོད། ད་འདི་བྱེད་ཀྱིན་ད། ཨང་ཀི་གཉིས་པ་ལ་ཌི་སི་ཀ་སི། ད་འདི་ཐག་ཆོད། འདི་བྱེད་ཀྱིན་ད། གསུམ་པ་ཐག་ཆོད། དེ་འདྲ་ཅིག་འགྲོ་བ་རེད་མི་འདུག་ད་ག་གང་བྱུང་མང་བྱུང་དུ་བཤད་དེ་ན་འདི་འགྲིག་གི་ཡོད་མ་རེད་བ། འདི་མ་རེད་བ། འདི་ང་ཚོ་རང་བཙན་མེད་མཁན་མི་རེད་བ། དེ་ད་བསྡད་ཀྱི་ཡོད་མ་རེད་བ། ཆ་བཞག་དེ་ནས་ང་ཚོའི་ལས་ཀ་འདི་བྱས་ན་ཏག་ཏག་བསྡད་ཀྱི་ཡོད། དེ་ཅིག་བྱེད་མི་འདུག་གང་བྱུང་མང་བྱུང་བཤད་ཁོ་རང་གཉིས་འཕྲོ་བ་ད་དེ་ལངས་འགྲོ་བཞག་དེ་ཚར་ཚར། མཚམས་མཚམས་ལ་བར་སྐོར་བྱེད། དེ་འདྲའི་བྱེད་དུས་ལ་དངོས་གནས་དེ་འདྲའི་གི་བར་སྐོར་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཁོ་རང་གཉིས་ལ་དེ་ལ་སྤྲད་དགོས་ཆགས་ཀྱི་ཡོད་རེད། ད་དམ་འབུལ་ལ་ཆ་བཞག་ན་རེད་བ། སྤྱི་འཐུས་ཀྱིས་སྤྱི་འཐུས་ལ་དམ་འབུལ་བྱས་སོང་འཛམ་བུ་གླིང་འགྲོ་སྟངས་ཡོད་རེད་དེ། ཡོད་རེད་དེ། ད་བོད་པའི་ནང་དུ་བ་དེ་ད་ཡིན་དེ་འདྲ་ང་གོ་སོང་བ། ད་ཏག་ཏག་བསྡད་ཀྱི་ཡོད་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་བསམ་སྟངས། ཁྲིམས་དཔོན་དགོས་རེད་བ་ང་ཚོ། ད་ཁྲིམས་དཔོན་ལ་ཡ་ཆ་ཤས་བཞག་རེད། ག་རེ་བཞག་རེད། ད་གིན་གསུངས་སོང་བ་གཅིག་གིས། ད་རེད། ཁྲིམས་ཁང་དང་ལོ་10ནས་བའི་ཁྲིམས་རྩོད་པ་བྱས་མྱོང་མཁན། ཨ་ནི་བའི་གི་ཁྲིམས་དཔོན་ཡོད་མཁན་དེ་འདྲ་ཅིག་ད་ཁྲིད་ཤོག་དེ་ཚོ་ག་ཡ་ན། ད་བཟོ་མཁན་དེ་ཚོ་ལ་ངས་དེ་རིང་དྲ་རྒྱ་དུས་རིང་ཞུ་གི་ཡིན། ཁྱེད་རང་ཚོ་ཁྲིད་ཡོང་རོགས་ཡོད་ད། ད་ཁྲིམས་བཟོ་མཁན་ཞིག་ར་དེར་ངས་ཞུ་གི་ཡིན་ད་རིང་། ཁྱེད་རང་ཚོ་ཁྲིམས་ཡོད་རོགས་གནང་། ང་དེར་རྒྱབ་སྐྱོར་ཡོད། ང་དེར་རྒྱབ་སྐྱོར་ཡོད། ཁྱེད་རང་ཚོ་ཁྲིམས་ཡོད་རོགས་གྱིས། དེ་ཁྲིམས་བཟོ་མཁན་སུ་ཡིན་ན། སུ་གི་དེ་ཡར་ཞུས་པ་ན་ཁྱེད་རང་ཚོ་ཁྲིམས་ཡོད་རོགས་གནང་། ང་ཚོ་ཁྲིམས་ཞིབ་པ་འདི་མི་དེ་ཁྱེད་རང་ཚོ་ཁྲིམས་ཡོད་རོགས་གྱིས། ལོ་10་ཡོད་མཁན་ཁྲིམས་རྩོད་པ་བྱེད་ཚར་མཁན་ཅིག་དང་ཇཇ་བྱེད་ཚར་མཁན་འདི་ཁྱེད་རང་ཚོ་ཁྲིམས་ཡོད་རོགས་གནང་། ད་ངས་དེ་ཁྲིམས་དྲ་རྒྱ་འདི་ཞུ་གི་ཡིན་ཁོ་རང་ཚོ་ལ་ཡ། འདི་ཁྱེད་རང་ཚོ་ཁྲིམས་མེད་ན་ག་རེ་བྱས་ནས་ཁྲིམས་བཟོས་ཡོད་རེད་འདི། འདི་ག་རེ་བྱས་ནས་བཟོས་ཡོད་རེད། འདི་བཟོ་འགྲིག་གི་ཡོད་མ་རེད་པ་ང་ཚོ་གི། ཁྱོད་ནི་རང་འགྲུབ་ཡ་མེད་མཁན་སྐད་ཆ་འདི་བཟོས་ན་ད་དེ་དུས་གང་ལ་མ་ཏ་ལབ་ག་རེ་རྒྱ་གར་སྐད་དང་མ་སོང་ན་དགོངས་དག་ངས་བོད་སྐད་བཤད་གི་རྒྱ་གར་སྐད་དེ་ཟེར་དུ་དོན་འགྲུབ་འདུག་དེ་ཡིན་དུས་ད་ག་རེ་ད་ང་ཚོ་བོད་གཏོར་བཤིག་ད་ཆབ་སྲིད་རེད་པ་ད་འདི། འགྲུབ་ཡ་མེད་པ་སྐད་ཆ་ང་ཡ་བཤད་ན་བོད་གཏོར་བཤིག་དང་བསམ་བཏང་དགོས་རེད་པ། ད་ད་ག་བསྡད་ཀྱི་ཡོད་མ་རེད་འདི་ང་ཚོས། ད་ད་ག་ནང་བཞིན་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་གཙང་བར་དུ་དབུ་མའི་ལམ་ཞིག་བཏོན་གནང་ཡོད། ད་ལྟ་བར་དུ་ང་ཚོ་རང་བཙན་རྩོད་ཡོད་རེད་བ། ལམ་ལྷོང་མ་བྱུང་ན་རྒྱལ་བ་རིན་པོ་ཆེ་གིས་ལམ་ཁ་གསར་པ་ཞིག་བཏོན་པ་རེད་བ། ད་ང་ཚོ་ཆ་ཚང་དེར་ཡ་གཤག་བཅོས་འགྲོ་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་རང་ཆ་ཚང་ང་ཚོ་སྲིད་ཇུས་མེད་བ། ད་དངོས་གནས་བྱས་ན་སྤྱི་འཐུས་རྣམ་པ་ཁོ་རང་ཚོ་གིས་ཕ་གི་ལ་ཡ་དང་པོ་ཡ་སྤྱི་འཐུས་རྣམ་པ་ཡ་དམ་བཅའ་ལེན་པའི་སྐབས་ལ་ཡ། ཅི་གསུང་བཀའ་སྒྲུབ་ཞུ་གི་ཡིན་ད། ད་ག་ནང་བཞིན་གྱི་ཕྱོགས་རིས་བྱེད་ཀྱི་མིན་ད། ད་ག་ནང་བཞིན་ང་ཚོ་ག་ཚ་ཅིག་མང་པོ་ཞིག་ལ་དམ་བཅའ་ལེན་པ་ར། ད་དམ་བཅའ་ནང་ལ་ཁོ་རང་ཚོ་ཕ་གི་དམ་བཅའ་ལེན་དེ་ཡང་དབུ་མའི་ལམ་ཡོད་ར། ད་ཁོ་རང་ཚོ་ཡང་དེ་གནང་གི་འདུག་བ། ག་ཚོད་རང་བཙན་རྩོད་ཡ་ལ་ཡ་ཤུགས་རྒྱག་ག་ར་བྱེད་ཀྱི་འདུག་བ། ད་ཁོ་རང་ཚོ་དྲིན་སྤྲད་ད་རང་བཙན་ལེན་ཐུབ་ཀྱི་ལ་ང་ཚོའི་རྒྱབ་སྐྱོར་ཡིན། དེ་མེད་བ། དེ་མེད་དུས་རྒྱལ་བ་རིན་པོ་ཆེ་གིས་དཔེ་ཞེ་པོ་ཅིག་ཁོ་རང་གིས་ཨ་ལ་ད་ང་ཚོ་གི་ཕ་གི་ཅིག་ན་བསམ་བཏང་བྱས་ནས་ཨ་ནི་འདི་དབུ་མའི་ལམ་དུ་སྟོན་རྒྱུ་རེད་བ། ང་ཚོ་ལས་ཀ་དེ་བྱེད་དགོས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་ག་རེ་བསམ་བཏང་རེད་ཟེར་ན་དང་པོ་རྐུབ་བཞག་ས་ཅིག་དགོས། དང་པོ་ལངས་ས་ཅིག་དགོས། རྐང་པ་བཞག་ས་ཅིག་དེ་ནས་བཞེངས་ས་རག་ན་དེ་ནས་རྐུབ་བཞག་ས་རག་གི་གདའ། རྐུབ་བཞག་ས་རག་ན་ཉལ་ས་རག་གི་གདའ། ཨོ་དེ་འདྲ་ཅན་ག་ལམ་ག་ར་ང་རང་ས་ཆ་ཨ་ནི་ང་རང་ཚོ་གི་བོད་ཀྱི་ཐར་ལམ་སེལ་ཐུབ་པ་ཆ་བསམ་བཏང་ནས་དབུ་མའི་ལམ་ཚུགས་བཟོས་རེད་བ། དེ་ཡིན་དུས་ད་དེ་ལ་ང་ཚོ་གཤག་བཅོས་འགྲོ་དགོས་རེད་བ། ད་དེ་ཡ་གཤག་བཅོས་འགྲོ་དགོས་ཡོད་མ་རེད་ང་རང་ཚོ། ད་མདོ་སྟོད་ཆོལ་ཁ་གཉིས་ཆགས་ཡོད་རེད་བ། ཆོལ་ཁ་གཉིས་ཟེར་དུས་ལ་ང་ཚོ་མདོ་སྟོད་ནང་ཁུལ་ལ་མ་འཆམ་པ་ག་ཅིག་ཡོད་མ་རེད་ད། མི་འགའ་རེ་ཡིས་བཟོ་རྒྱུ་རེད། མི་འགའ་རེ་ཡིས་བཟོ་རྒྱུ་རེད། མི་འགའ་རེས་བཟོ་རྒྱུ་ཡིན་དུས་གང་ལ་ད་ལྟ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ན་ད་ང་ཚོ་གི་དེ་ལ་ཡ་ཁྱེད་རང་ཚོ་འགྲིག་གི་མི་འདུག་ཟེར་ན་དཀར་པོ་ལ་དཀར་པོ་ར་ནག་པོ་ནག་པོ་དེ་ང་ཚོ་ལབ་ནས་ད་ལྟ་ང་ཚོ་ཚོགས་པ་དེ་ད་ལྟ་བར་དུ་ནས་94ལོ་ནས་ད་ལྟ་ང་ཚོ་གནས་བསྡད་པ་རེད། ད་དེ་ཡག་ཚུལ་མ་གཏོང་ཡང་བཞག་དགོས། ཁོ་རང་ཚོས་དེ་མང་པོ་ཞིག་ལ་བཏང་ཡོད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད་རེད། ཁོ་རང་ཚོ་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་A ལབ་དུས་ཁོ་ཚོས་B ལབ་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་B བྱེད་དགོས་རེད་ལབ་ན་ཁོ་ཚོས་A བྱེད་དགོས་ལབ་ཀྱི་རེད་བ། ཨ་ནི་ཚོ་ག་དུས་ཡིན་ན་འདུག་སེ་རང་བྱེད་དགོས་རེད། ད་དེ་འགྲིག་གི་མི་འདུག་ཟེར་ང་ཚོས་ལབ་ཀྱི་ཡོད་རེད། དེའི་དུས་གང་དེ་འགྲིག་གི་མི་འདུག་ཟེར་དུས་དེ་ང་ཚོས་གང་ད་ང་ཚོའི་ཚོགས་པ་འདི་གིས་ད་དེ་འགྲིག་གི་མི་འདུག་ཟེར་ང་ཚོས་འདུག་ཞིག་ད་ཁོ་རང་ལ་ཡ་དམིགས་བསལ་ཆེད་དུ། གཉིད་སད་ཆེད་དུ་ང་ཚོས་ད་ཁོ་ཚོ་ལབ་གི་ཡོད་རེད་ད། དེ་འགྲིག་མི་འདུག་ད། དེ་ཏག་ཏག་མ་རེད་ད། འདི་བྱས་ན་འགྲིག་མི་འདུག་ཟེར། དེ་ལབ་པའི་ཆེད་དེ་འདྲའི་ཆེད་དུ་ང་ཚོ་ཚོགས་པ་དང་ལྟ་བུ་འདུག་བསྡད་ཡོད་རེད་མི་འདུག་ང་ཚོ་མདོ་སྟོད་ནང་ཁུལ་ལ་མ་འཆམ་པ་དང་མདོ་སྟོད་གསར་བ་ཟེར་དུས་སྐབས་ལ་དེ་རིང་གསར་ནས་ངས་སྐད་བསྒྱུར་དང་མདོ་སྟོད་རྙིང་པ་ཟེར་དུས་སྔས་མ་ནས་ག་རེ་ཟེར་ང་ཚོ་གི་བྱང་ཆུབ་ཤིང་ནང་བཞིན་སྡོང་པོ་ཆེན་པོ་བྱས་ནས་སྔས་མ་ནས་སྐྱེས་བསྡད་པ་ཞིག་དེ་ག་ཡི་མ་རེད་བ། ང་ཚོ་ཚང་གཅིག་པ་རེད་བ། ད་མང་པོ་ཞིག་ལ་ཞུས་པ་ན་དུས་ཞིག་ལ་ཆར་ཆག་འགྲོ་ས་རེད། ད་ད་ངས་མང་པོ་ཞིག་དྲན་གྱི་འདུག་ཡང་དེ་སྡིངས་ཆ་ག་སླེབས་ཡོང་དུས་ཡང་ག་རེ་ཟེར་བ་དེ། མི་མང་གི་གཟི་བརྗིད་སྐད་ནས་ཞེ་དྲག་དྲན་གྱི་མི་འདུག་ར། ཡང་ན་རྗེས་རུ་འདི་པ་ལ་ཡ། དེ་ཡིན་དུས་ག་ལ་ངས་ཁྱེད་རང་ཚོ་ད་ལྟ་ས་གོ་སྐབས་འདི་ཟིན་ནས་གང་ག་ཆ་མི་མང་ཆ་ཚང་ལ་རེ་འདུན་ཞུ་ཡ་དང་སྤྱི་འཐུས་རྣམ་པ་ལ་ངས་ཁོ་རང་དྲ་རྒྱ་འདིའི་ཕྱོགས་ནས་ག་རེ་ཟེར། འདི་ཚོགས་ཁང་འདི་གི་ཐོག་ནས་སྡིངས་ཆ་འདིའི་ཐོག་ནས་ཁོ་རང་ཚོ་ཡ་ངས་རེ་འདུན་ཞུ་གི་ཡོད། ལག་པ་གཉིས་ཐལ་མོ་བརྒྱབ་བྱས་ནས་ཁྱེད་རང་ཚོས་ཕྱག་ལས་ག་རེ་གནང་བ་ན་བོད་པའི་སྤྱི་ཚོགས་ལ་ཕན་ཐོགས་གནང་རོགས་གྱིས། མེད་མདོག་བོད་པའི་སྤྱི་ཚོགས་དང་དཀྲུག་དཀྲུག་མ་བཏང་རོགས་གྱིས། བོད་གཞུང་ནི་ད་ལྟ་ཡག་པོ་ཡོད་པ་དེ་བཞག་རོགས་གྱིས། ཡང་བསྐྱར་ངས་ཞུ་ཡོད་ཁྱེད་རང་ཚོ་ལ་ཡ། སེམས་ཡ། ངས་རྒྱ་གར་མང་པོ་ཉན་སྐད་བཤད་མྱོང་ད། ལྡི་ལི་གི་དཔོན་པོ་ག་འདྲ་བྱས་ན་ང་འབྲེལ་བ་ཡོད། ཧི་མ་ཅལ་དཔོན་པོ་ག་འདྲ་བྱས་ན་ང་ཚོ་འབྲེལ་བ་ཡོད་རོ། ང་ཚོ་ལས་ཀ་ག་རེ་བྱས་ན་བྱེད་ཐུབ་ཀྱི་འདུག་བྱེད་མ་ཐུབ་ཅི་ཡང་མི་འདུག་ཕྱི་ལོགས་ནས་ཡོང་མི་གི་ཆ་ཚང་ང་ཚོ་ལས་ཀ་བྱས་ན་བྱེད་ཐུབ་འདུག་ག་རེ་ནས་འགྲིག་གི་འདུག་ཡོང་ཟེར། ངས་སུ་ལ་ཁོང་བཏང་ད་འགྲིག་ཡོད། ཆ་བཞག་ན་དཔོན་པོ་ག་འདྲ་བྱས་ན་ང་ཚོ་ལག་པ་བཏང་ཁྲིད་འགྲོ་ཐུབ་འདུག་ར། སྔས་མ་མོ་དི་ཆ་བཞག་ན་ང་ཚོ་མཉམ་དུ་ཁ་ལག་ཟ་མྱོང་། ཁོ་རང་ངའི་བི་ཊ་མིན་སི་མེད་པའི་སྐབས་ལ་ཁོ་རང་དེ་BJP་གི་འདི་རེད་བ་ག་རེ་ཟ་པ་བ་རི་ཟེར་དེ་ག་ང་ཚོ་མཉམ་དུ་བསྡད་ཡིན། ད་ལྟ་གི་BJP་གི་ཚོགས་གཞོན་ག་རེ་ཟ་དེ་ནཱ་ཌ་སབ་ཟེར་དེ་ག་ལ་ཁོ་རང་སྐྱེ་དམན་ནས་ང་ཚོ་ཚོགས་པ་གཅིག་མེམ་བར་རེད། ཁོ་རང་མཉམ་དུ་ང་ཚོ་ག་དུས་སྡོད་ཁ་སང་ང་ཉི་མ་གཅིག་ཁོ་འདི་ཧེལ་མི་ནི་སི་ཊར་ཆགས་དུས་ག་ལ་ཤིམ་ལ་ལ་མར་ལོག་འགྲོ་དུས་བྱས་ཁོས་རྒྱབ་ལོགས་ང་སྐད་བཏང་སོང་། མ་དེ་ཡོང་དུས་བསྟན་འཛིན་ང་དེ་རིང་ཧེལ་མི་ནི་སི་ཊར་ཡིན་ད་ཟེར། ག་རེ་རེད་ཁྱེད་རང་ངས་བསྟན་འཛིན་ཧོ་སི་པི་ཊལ་ཁྱེད་རང་སྒོར་མོ་ཁྲི་ཀོ་རོར་10་སྤྲད་ཟེར་ལས་ངོ་རྩེད་མོ་བྱས་ངོ་། དེ་རེད་བ། ཆ་བཞག་ན་སོང་ནས་ང་འདི་ངའི་ལག་པ་དེ་འཕྲིན་འགྲོ་མྱོང་། བེང་གལ་གྷན་དྷི་ང་ཚོ་དང་མཉམ་དུ་ལངས་ཀྱི་པར་རྒྱག་ང་ཚོ་མཉམ་དུ་ལག་པ་ཁྲིད། ང་ཚོ་མཉམ་དུ་ཁ་ལག་ཟ་ཡིན། ཀྲུང་པ་སུ་ལ་ང་ཚོ་བཤད་ན་བཤད་ཐུབ་ས་རེད། བྱེད་ཐུབ་ཀྱི་འདུག་བྱེད་མ་ཐུབ་གལ་ཆེ་མ་རེད། ག་རེ་བྱས་ན་ང་ཚོ་བྱེད་ཐུབ་ཀྱི་ཡོད་རེད་བ། དེ་ཡ་བྱེད་ཐུབ་དེ་ངས་ཁའི་སྤོབས་པ་ཁའི་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་བྱུང་ཡོད་རེད། ང་ཚོ་ག་རེ་ཆགས་པ་ན་ག་རེ་ཟེར་རེད། དཀོན་མཆོག་གསུམ་ལ་ང་ཚོ་དད་པ་བྱས་ནས་ད་དེ་རེད། དངོས་གནས་དྲང་གནས་དེ་ད་ང་ཚོ་ང་དེ་ད་ག་རང་བསམ་བཏང་མཁན་ཅིག་མིན། དཀའ་ངལ་ག་རེ་ཆགས་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ། རྒྱལ་བ་རིན་པོ་ཆེ་གིས་ང་ལ་ད་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་པ་ཅིག་དཀོན་མཆོག་གསུམ་གྱིས་སེལ་ཐུབ་ཀྱི་རེད། དེ་ལ་ཡ་བཞག་བཞག་དུས་ག་ལ་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་བ། ང་རང་ཚོ་དེ་ཚོ་དེ་ལ་བསམ་བཏང་བྱེད་དུས་ཉི་མ་གཅིག་ལ་ང་རང་ཚོ་གིས། ད་རྒྱ་གར་དུ་ཁ་ལ་ཁྱེད་རང་ཚོ་དེ་ལ་ཡ་གཞུང་ཡོད་རེད། གཞུང་གི་ནང་ལ་ང་ཚོ་བོད་པའི་གཞུང་བཙུགས་ཤོག་རེད། འཛམ་བུ་གླིང་ལ་མེད་པ་ཞིག་ང་ཚོ་དེ་བཟོས་རེད། ད་དེ་བྱེད་དུས་གང་ལ་ཁྱེད་རང་ཚོ་ཡི་གེ་ལ་རྙོག་དྲ་མང་པོ་བཤད་མ་ན་ཉི་མ་གཅིག་ཁྱེད་རང་གཞུང་འདི་དང་དེ་ལ་ཡ་བོད་པའི་རྡོག་རྩ་གཅིག་སྒྲིལ་གྱི་དེ་མེད་པ་ཆགས་ཀྱི་རེད་ད། མེད་པ་ཆགས་ཀྱི་རེད་ད། དེ་ལ་ངས་མང་པོ་བྱུང་སོང་ད། དེ་མང་པོ་བྱུང་དུས་ག་ལ་ངས་ཀྱི་ཐ་ར་སེམས་སྡུག་ཞེ་དྲག་འདུག་ཉི་མ་གཅིག་ཁྱེད་རང་ཚོ་དེ་ལ་ག་དུས་ན་གཞུང་ཞིག་ཡོད་རེད། ཁྱེད་རང་ཚོ་རྙོག་དྲ་ཞིག་མང་པོ་ཞིག་བཟོ་འདུག་ཁྱེད་རང་ཚོས་ད་ཁྱེད་རང་ཚོ་མེད་པ་ཅིག་བང་ཅེས་ལབ་ཉིན་ག་ད་དེ་སུས་འགན་འཁུར་རེད། ད་དེ་ཉིན་ག་སུས་འགན་འཁུར་གི་རེད། ད་ཚོགས་པ་དེ་མེད་པ་བཟོས་ན་ང་ཚོ་བོད་གཞུང་དེ་མེད་པ་བཟོས་ན་སུས་འགན་འཁུར་གི་རེད། ད་སུས་འགན་འཁུར་རེད། ཁོང་ཚོ་འདི་ཆུ་བཞི་སྒང་དྲུག་འགན་འཁུར་གི་རེད་པས། སྤྱི་འཐུས་རྣམ་པ་འགན་འཁུར་གི་རེད་པས། སུས་འགན་བོད་གཞུང་འགན་འཁུར་གི་རེད། སུས་འགན་འཁུར་གི་རེད། ད་འདི། དེ་མ་ཆགས་པ་མ་རེད་ད། བསམ་བློ་བཏང་མ་ཐུབ་འདི། དཔེ་མ་སྲིད་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ད། ཁ་སང་ང་ཀེ་ནོར་འགྲོ་དུས་སྒང་ལ་ང་ཚོའི་བོད་པའི་གི་ཆོས་བྱེད་མཁན་སྐུ་ཞབས་ཤིག་འདུག་ཁོ་ང་ལ་འདི་ལབ་སོང་ད། ཁྱེད་རང་ཚོ་འདི་འདྲ་ཆགས་ཀྱི་འདུག་ད་ཉི་མ་གཅིག་རྒྱ་གར་གྱི་ཧི་མ་ཅལ་གྱི་དཔོན་པོ་ཆེ་ཤོས་པུ་ལིས་ཀྱི་ཌི་ཇི་ལབ་མཁན་ཞིག་རེད། ང་གཉིས་ཆུ་ཚོད་3་ཙམ་ང་ཚོ་སྐད་བཤད་ཡིན། ཁོའི་ཁང་པ་དེ་ངས་བརྒྱབ་པ་རེད། ཁོས་སྐད་ཆ་ནི་སྐད་ཆ་དྲུག་བཤད་ཡོང་དུས་སྒང་ལ་དཀོན་མཆོག་གསུམ་ཞེད་སྣང་ལྡན་པའི་སྐད་བཤད་འདུག་ང་ཚོ་ལ། ད་དེ་འདྲ་ངས་ཅིག་བཤད་པ་ཡིན་ན་མི་མང་དཀྱིལ་བཤད་ན་ང་དཀྲོག་ཤིང་ཆགས་འགྲོ་ས་རེད། ད་པུ་རུབ་སྟོན་ག་ཡོད་མ་རེད་བ། ང་ཚོ་དཀྲོག་གཏམ་ཆགས་འགྲོ་ལ་དེ་འདྲ་ལབ་ཡིན་ན། དེའི་དུས་ལ་དེ་འདྲ་ལ་སེམས་ཁྲལ་དཔེ་འདུག་ད་ང་ཚོ་ལ་ཡ། དེ་དུས་ང་རང་ཚོ་གང་ག་གི་རྡོག་རྩ་གཅིག་སྒྲིལ་བྱས་ནས། ཨ་ནི་དེ་བོད་གཞུང་དེ་བརྟན་པོ་ཡོང་བ་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་སེམས་ཁུར་ཞུས་བྱས་རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་བཀའ་ལ་བརྩིས་བྱས་ནས་ང་ཚོ་དེ་ཡག་པོ་ཅིག་རུ་ཅིག་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་རྙོག་དྲ་ཆགས་ཀྱི་མ་རེད་མི་འདུག་ཞེ་དྲག་ཕག་ཚོགས་ལོས་ཀ་བྱས་ན་ཉི་མ་གཅིག་པོ་རོབ་ལམ་ཆགས་ཀྱི་རེད། ད་ང་རང་ཚོ་གང་ག་ལ་དེ་ཡིན་ན་གང་ག་བསམ་བློ་བཏང་འདི་གལ་ཆེན་པོ་རེད་ཤག་དེ་བས་ངས་དེ་རིང་ཁྱེད་རང་ཚོ་འདིར་ཕེབས་པ་ལ་ཡ་ཡང་བསྐྱར་ངས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་གཞི་རིམ་གྱི་ཚོགས་མི་རྣམ་པ་གིས་ད་ལན་དུ་གོ་སྒྲིག་གནང་བ་འདི་དང་ཨ་ནི་ང་ལ་ཡ་གོ་སྐབས་གནང་བ་འདི་ལ་ངས་གང་ག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་མཐའ་དོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཐུབ་པ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་ཡ། ཐུགས་རྗེ་གནང་། སྐུ་ངོ་བསྟན་འཛིན་མཆོག་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་། ད་དེའི་རྗེས་ལ་ཡ་ང་ཚོའི་དེ་རིང་གི་ཚོགས་འདུ་དང་དབུ་འབྱེད་མཛད་སྒོ་གི་སྐུ་མགྲོན་གཙོ་བོ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་ནས་གསུང་བཤད་གནང་གི་ཡིན། ད་དེ་རིང་དེ་ཁྱེད་རྣམ་པའི་སྐུ་མགྲོན་རྣམ་པ་བྱས། ཨ་ནི་དེ་མི་མང་ཚང་མ་ལོ་ད་ག་ནང་བཞིན་རྒྱུན་ལས་རྣམ་པ་ཚང་མ་ལོ་ལ་ཡ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་གོང་ལ་ཡ་མང་པོ་ཅིག་བཀའ་གནང་ཚར་སོང་། བྱས་ཙང་ང་བཤད་ཡ་ཞེ་དྲག་ལྷག་མི་འདུག་ཨ་ནི་ང་ཐུང་ཐུང་ཅིག་བཤད་ཀྱི་ཡིན། རེད་བ། བྱས་ཙང་ཁོང་རྣམ་པས་གསུངས་པ་དེ་ཚོའི་གྲས་དངོས་གནས་དྲང་གནས་ཉན་རྒྱུ་འདུག་ལོ་རྒྱུས་འདུག་དེ་ཚོ་གང་ག་ཚང་མས་མཁྱེན་དགོས་ཡ་དེ་ངས་གལ་ཆེན་པོ་ཅིག་མཐོང་སོང་། བྱས་ཙང་ང་རང་ཡིན་ནའི་ཨ་ལས་ཨ་ལས་བསམ་བསམ་མང་པོ་བྱུང་། བྱས་ཙང་མ་གཞི་ནས་དེང་སང་ང་ཚོའི་སྤྱི་ཚོགས་ནང་ལོ་རྒྱུས་དེ་ཚོ་ཡག་པོ་ཉན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་ཨ། གཞན་ལོ་རྒྱུས་ཧ་མ་གོ་བྱས། སོ་སོ་དགའ་པོ་ཡོད་པ་གཅིག་གིས་རྫུན་མ་བཤད་པ་ཡིན་ནའི་དེ་ལ་ཡ་ཞེ་པོ་ཅིག་བརྩི། དགའ་པོ་མེད་མཁན་གཅིག་གིས་ལོ་རྒྱུས་ངོ་མ་བཤད་ནའི་དེ་ལ་དོ་སྣང་མ་བྱེད་པ་བྱས། གང་བྱས་ལོ་རྒྱུས་དེ་ཚོ་ཇི་མ་ཇི་བཞིན་ཡག་པོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ཆ་བཞག་ན་ང་ཚོ་བོད་ཀྱི་གནས་སྟངས་ཆ་བཞག་པ་ཡིན་ན། དེང་སང་བཙན་བྱོལ་ནང་གི་གནས་སྟངས་དེ་གཅིག་རེད་དེ། བོད་ནང་གི་གནས་སྟངས་དེ་ཆ་བཞག་པ་ཡིན་ན་ལོ་བརྒྱ་ཕྲག་མང་པོ་ཕར་ཕྱི་བལྟས་ལོག་བྱས་ནས། ཡག་པོ་ཅིག་ཐུགས་སྣང་གནང་པ་ཡིན་ན། ལོ་རྒྱུས་ཀྱི་ཐོག་ནས་ད་ནོར་འཁྲུལ་དེ་བྱས་དེའི་གྲས་དེ་ད་མ་བྱེད་ཨ་བསམ་བསམ་མང་པོ་འདུག་ཨ། སྤྱི་ལ་ཡ་ཕན་པས། བྱས་ཙང་དེ་འདྲས་སོང་ཙང་ལོ་རྒྱུས་དེ་ཚོ་གལ་ཆེན་པོ་རེད་ལ། ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི། ད་ལྟའི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་དེའི་ཐོག་ལ་དགོངས་པ་རྒྱབ་ཡ་ལ། ཨ་ནི་སྔ་མོ་ ནོར་འཁྲུལ་བྱས་བཞག་པ་དེ་ཚོ་ད་མ་བརྗེད་ཨ་བསམ་བསམ་ཅིག་ད་དེ་ལ་དགོངས་པ་བཞེས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་བོད་མི་ཚང་མ་ཆིག་སྒྲིལ་གསུངས་བསྡད་ཡ་དེ་གཞི་རྩ་ཆེན་པོ་ཅིག་ལ་བཞག་བྱས་བཀའ་གནང་གི་ཡོད་རེད་བ། ད་ག་ནང་བཞིན་དེ་རིང་རྣམ་པ་ཚོ་དེ་འཛོམས་ཡག་འདི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་པ་ད་ག་འཛམ་བུ་གླིང་ལ་ཡང་མི་མང་སྐྱོང་ཡག་ལ་དམངས་གཙོའི་ལུགས་ལས་ལྷག་ག་མི་འདུག་དགོངས་བྱས་ནས་དམངས་གཙོའི་ལམ་ལུགས་ཐོག་ལ་ཡང་བཙན་བྱོལ་གཞུང་འདི་ཁྲིད་གནང་བ་རེད་བ། བྱས་ཙང་དམངས་གཙོའི་གཞུང་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུས་ན། གང་ཟག་གི་དབང་དུ་མ་ཕྱིན་པ་བྱས་ཁྲིམས་ཀྱི་དབང་དུ་འགྲོ་ཡག་ཆེད་དུ་ཨ་ནི་དམངས་གཙོའི་ལུགས་དེ་འདུག་རྩ་བའི་འཛམ་བུ་གླིང་ལ་བྱུང་བ་རེད་དེ། དཔེར་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ཡིན་ནའི་དམངས་གཙོའི་ལུགས་དེ་གལ་ཆེ་ཤོས་རེད་ཤག་དེ་གལ་ཆེན་པོ་ཡིན་ཡག་གང་ཡིན་ཞུས་ན། གང་ཟག་གི་དབང་དུ་མ་ཕྱིན་པ་བྱས་ཁྲིམས་ཀྱི་དབང་དུ་ཕྱིན། མི་མང་ངོ་རེ་བཞིན་ནས་སོ་སོའི་བསམ་ཚུལ་བཤད་ཡག་གི་གོ་སྐབས་ཡོད་བྱས། ད་ག་ནང་བཞིན་བསམ་ཚུལ་བཤད་པ་གཅིག་པོ་མ་རེད། རྒྱལ་ཁབ་ལ་འགན་འཁུར་ཡག་ཅིག་དམངས་གཙོའི་ལམ་ལུགས་དེ་ལ་ཡ་ཐོབ་ཐང་མང་པོ་ཡོད་རེད་དེ། དེ་ལ་བབ་པའི་འགན་ཅིག་ཡོད་རེད་ཟེར་ཚང་མས་ཤེས་ཀྱི་ཡོད་རེད་བ། བྱས་ཙང་རྡོག་རྡོག་ཞུས་པ་ཡིན་ན། རྣམ་པ་ཚོ་དེ་ས་ཐག་རིང་པོ་ས་ཐག་མང་པོ་ཅིག་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ཕེབས་ཡག་དེ། ང་ཚོ་སྐྱབས་མགོན་རིན་པོ་ཆེས་དམངས་གཙོ་གནང་ཡོད་རེད། དེ་ལ་བབ་པའི་ང་ཚོ་ལ་འགན་ཅིག་ཡོད་རེད། དེ་འགན་དེ་ག་རེ་རེད་ཤག་ཟེར་ན། ད་དེང་སང་ང་ཚོའི་དམངས་གཙོའི་གཞུང་གི་ཀ་བ་གསུམ་དེ་བོ་ལུས་བསྡད་ཡོད་རེད། དེ་ལ་ང་ཚོས་ཁུར་ཅིག་མ་ལེན་པ་ཡིན་ན་འགྲིག་གི་མ་རེད་དགོངས་བྱས་ཡོང་བར་ཕེབས་རེད་མ་གཏོགས་ཅིག་གང་ཟག་རེ་ཟུང་ལ་མ་དགའ་དང་གཏོར་བཤིག་བཏང་ཡག་དེ་འདྲའི་དགོངས་པ་བཞེས་བྱས་ཕེབས་པ་མ་རེད་བསམ་བྱས་ང་རང་ཡིན་ན་ཡིད་ཆེས་100%ཐམ་པ་ཡོད། དེ་འདྲས་སོང་ཙང་དེ་རིང་ང་དེ་རྣམ་པ་ཚོས་ཤོག་གསུང་དུས་ཙམ་པ་མིང་ཞུ་ནུས་མ་བྱུང་། ཞུ་ཐུབ་མ་བྱུང་། གང་ཡིན་ཟེར་ན་མི་མང་པོ་དེ་འདྲས་ཅིག་ས་ཁུལ་ཐག་རིང་པོ་ཞེ་པོ་ཅིག་ནས་དེ་འདྲས་སྐུ་ལས་བསྐྱོན་བྱས་འགྲོ་སོང་ཡན་ཆད་སོ་སོས་བཏང་བྱས་ནས་ཕེབས་ཀྱི་ཡོད་རེད། དེ་ཕེབས་ཡག་དེ་ང་ཚོ་ལ་ཐོབ་ཐང་དེ་འདྲས་ཅིག་དགོས་འདུག་ང་ཚོ་ལ་དེ་འགྲིག་གི་མི་འདུག་དེ་ཕེབས་ཀྱི་ཡོད་མ་རེད་པ། ང་ཚོའི་བཙན་བྱོལ་གཞུང་གི་དམངས་གཙོ་དེ་ཧྲག་ཐག་ཐག་ད་ག་ནང་བཞིན་དམངས་གཙོ་ཧྲག་ཐག་ཐག་ཡོང་ཡག་ལ་དམངས་གཙོའི་ཀ་བ་གསུམ་དེ་ཧྲག་ཐག་ཐག་ཅིག་མེད་ན་ཨ་ནི་འགྲིག་གི་མི་འདུག་གསུངས་བྱས་ཕེབས་རེད་པ། བྱས་ཙང་དེ་འདྲས་སོང་ཙང་ང་དེ་རིང་དེ་ནས་མར་ལངས་བྱས་རྣམ་པ་ཚོ་ཡ། བོད་པའི་བུད་མེད་རྒན་མོ་གཅིག་གི་ཆ་ནས་སོ་སོའི་བསམ་པ་གཏིང་གི་བསམ་བློ་དེ་རྣམ་པ་ཚོའི་སྙན་ལ་འཁྱོལ་བ་ཅིག་བྱས་པ་ཡིན་ན། ང་ཡིན་ནའི་རྣམ་པ་ཚོ་ལ་ཡ་མོས་མཐུན་ཞུ་ཡ་དང་དེ་རིང་དེ་བཅར་ཡ་དེ་རྒྱུ་མཚན་ད་ག་རང་ཡིན། མ་གཏོགས་གཅིག་གི་གྲོས་ཚོགས་ནང་ལ་ཡིན་ནའི་རེད། ག་བ་ཡིན་ནའི་རེད། མི་རེ་ངོ་རེ་ལ་ནག་པོ་དང་གཅིག་མི་རེ་ངོ་རེ་ལ་ཆགས་དགོས་ཡ་གི་ང་ལ་དོན་ཚན་སྤུ་ཙམ་ཅིག་མེད། ཡིན་ནའི་དམངས་གཙོ་ཀ་བ་གསུམ་དེ་གལ་ཆེན་པོ་ཡིན་པའི་ཡིན་ལུགས་ད་ལྟ་བར་ནས་མར་མང་པོ་ཞིག་བཀའ་གནང་སོང་། ད་ག་ནང་བཞིན་གྱི་ང་ཚོ་ད་འདས་པའི་ལོ་30་40་ཕར་ཕྱི་ལྟ་ལོག་བྱས་གཟིགས་བྱས་ལོ་རྒྱུས་དེ་གའི་དགོངས་པ་བཞེས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ནང་ལ་ཞབས་སོར་འཁོད་པ་ད་ག་དམངས་གཙོ་དེ་ལ་དེ་འདྲའི་གལ་ཆེན་པོ་ཅིག་བརྩིས་གནང་བྱས། འདི་གོ་སྒྲིག་གནང་བ་རེད། དེའི་སྐབས་ལ་ང་ཚོའི་མིའི་ནང་ལ་ཐོག་མཐའ་བར་གསུམ་ནང་ལ་དམངས་གཙོའི་སྐོར་ལ་ཤེས་མཁན་ག་ཚད་ཡོད་རེད། ངས་བལྟས་ན་མཛུབ་གུ་སྒང་ལ་དྲང་པོ་རྒྱག་ཐུབ་རེད་བསམ་གི། ད་ག་ནང་བཞིན་དམངས་གཙོའི་ལམ་ལུགས་ཐོག་ལ་ད་དེང་སང་ང་ཚོ་ཁྲིམས་ཞིབ་པའི་སྐོར་ལ་ཞིབ་ཞིབ་བཤད་ཀྱི་ཡོད་རེད་དེ། དེའི་སྐབས་ལ་ཁྲིམས་ཀྱི་ལུགས་ཀྱི་ཐོག་ནས་ཁྲིམས་ཞིབ་ཁང་ཅིག་བསྐྱང་ཐུབ་མཁན། ད་དེང་སང་བཤད་པ་ནང་བཞིན་སློབ་སྦྱོང་དེ་དགོས་རེད། ཕ་གི་ཡིན་ཉམས་མྱོང་དེ་དགོས་རེད་ཅེས་དེ་དུས་ང་ཚོ་སུ་བྱུང་ཡོད་རེད། ཡིན་ནའི་ཡོད་པ་དེ་ལ་བེད་སྤྱོད་བཏང་གནང་བྱས། བེད་སྤྱོད་བཏང་གནང་པ་དེ་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་རེད། མ་འོངས་པ་དངོས་གནས་ང་ཚོ་བོད་ལ་ཕར་ཅིག་ལོག་ནི་ཏན་ཏན་ལོག་དགོས་ཀྱི་འདུག་ལོག་དགོས་ཀྱི་རེད། དེའི་དམིགས་ཡུལ་འཁྱེར་བྱས་ནས་ང་ཚོ་བཙན་བྱོལ་ལ་ཡོང་བ་རེད། ཕར་ལོག་ཟེར་དུས་རྒྱ་མིའི་མངའ་འོག་ལ་ཡང་ཅི་གསུང་བཀའ་སྒྲུབ་ཞུས་ནས་འགྲོ་ཡ་དེ་ཟེར་གྱི་ཡོད་མ་རེད། ཕ་གིར་ཕར་ལོག་དུས་ཙམ་པ་སོ་སོའི་གཞུང་སོ་སོའི་མི་མང་ཨ་ནི་སོ་སོའི་རྒྱལ་ཁབ་བྱས་ནས་ཡོད་ཡ་ཅིག་འགྲོ་དགོས་དུས་དེ་ལ་གྲ་སྒྲིག་ག་འདྲས་བྱེད་དགོས་འདུག་གསུངས་དུས་ཨ་ནི་ང་ཚོའི་དེ་དམངས་གཙོའི་ཀ་བ་གསུམ་དེ་འདུག་སེ་བྱས་ནས་གོ་སྒྲིག་གནང་འདུག་བ། ད་འདུག་སེ་ཅིག་དགོངས་པ་བཞེས་དང་དེ་གོ་སྒྲིག་གནང་ཡ་ལ་སྐུ་ངལ་ག་ཚད་བྱུང་ཡོད་རེད། ཤེས་ཡོན་ཡོད་པའི་མི་དགོས་རེད། བྱེད་ཐུབ་མཁན་གྱི་མི་དགོས་རེད། མི་ལ་འབྲེལ་བ་བྱེད་ཐུབ་མཁན་གྱི་མི་དགོས་རེད། དེའི་སྐབས་ལ་ཡོད་མ་རེད་ཞུ་གི་མེད་དེ་དེའི་སྐབས་ལ་མང་པོ་མེད་པ། བྱས་ཙང་དེ་འདྲས་སོང་ཙང་དེ་འདྲས་ཀྱི་སྐུ་ལས་བསྐྱོན། ད་ག་ནང་བཞིན་གྱི་བསྐོ་བཞག་གནང་པའི་མི་ཚོ་ཡིན་པས་ན་དངོས་གནས་ཉིན་མཚན་དུས་དྲུག་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་དགོངས་རང་རེད་དགོངས་བྱས་འདི་གནང་པའི་བཀའ་དྲིན་ལ་བརྟེན་ནས་ང་ཚོའི་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཟེར་ནའི་རེད། བཙན་བྱོལ་གཞུང་ཟེར་ནའི་རེད། ང་ཚོ་ལ་ཡིན་པ་ཡིན་ན་འདི་བཙན་བྱོལ་གཞུང་རེད། བཙན་བྱོལ་གཞུང་གི་འོག་ལ་ཡ་དམངས་གཙོ་ཀ་བ་གསུམ་གྱི་འོག་ལ་ཨ་ནི་མི་མང་ལ་ལྟ་རྟོག་གནང་ཡ། འདི་ལྟ་རྟོག་ག་འདྲས་གནང་ཡ་ཡོད་རེད་ཞུས་པ་ཡིན་ན། ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་མི་མང་གི་གདམ་ཡག་གི་གདམ་ག་ཡོད་པ་བྱས། མི་མང་ལ་དེའི་དབང་ཆ་གནང་བཞག་ཡོད་རེད་བ། མི་མང་རྣམ་པ་ཚོ་ཡིན་པ་ཡིན་ནའི་རེ་བ་ཆེན་པོ་ཞིག་བརྒྱབ་བྱས། འདི་ངའི་སྤུན་ཀྱག་རེད། འདི་ངའི་ངོ་ཤེས་པ་རེད་ཟེར་གྱི་མ་ཡིན་པའི་ཐོག་ནས་སྤྱི་འཐུས་དེ་འདྲས་ཅིག་བདམས་པ་ཡིན་ན་དངོས་གནས་དྲང་གནས་དེས་ཡག་པོ་ཅིག་བྱེད་ཀྱི་རེད་བསམ་བྱས་ནས་ཡིད་ཆེས་གནང་བྱས་ནས་བདམས་བཞག་པ་རྐྱང་རེད། བྱས་ཙང་འདི་ད་ག་བྱས། ད་ག་ནང་བཞིན་གྱི་བཀའ་ཤག་ལ་ཆ་བཞག་པ་ཡིན་ན་བཀའ་ཤག་གི་ཐུགས་འགན་དེ་གས་དེ་ནང་ལ་གཅིག་གཟིགས་དང་། གཞིས་ཆགས་སློབ་གྲྭ་རྒན་གསོ་ད་ག་ནང་བཞིན་གྱི་དེ་འདྲས་ཀྱི་དངོས་གནས་དྲང་གནས་མི་མང་ལ་ལྟ་རྟོག་བྱེད་ཡག་གི་སྡེ་ཚན་དེ་ཚོའི་གྲས་རྒྱལ་ཁབ་ང་ཡི་ཟེར་མཁན་དེ་ཚོའི་ནང་ལ་ཚགས་ཚུད་པོ་གང་ཡང་མི་འདུག་ག། ང་ཚོས་ཧ་གོ་དགོས་པ་རེད་པ། བྱས་ཙང་དེ་འདྲས་སོང་ཙང་དེ་ཚོའི་གྲས་ལ་ཡ་ཨ་ཙི་བསམ་རྗེས་སུ་ཡི་རང་བྱེད་དགོས་ཡ། ད་ངས་དེ་འདྲ་མ་ཞུ་དུས་གནང་ཡ་ཚང་མ་འགྲིག་བསྡད་ཡོད་རེད། དེ་ལས་ལྷག་ག་གནང་ཡ་ཡོད་མ་རེད་ཟེར་ངས་དེ་རྩ་བ་ཉིད་ནས་ཞུ་གི་མེད། སྒྲོམ་གཞི་དེ་བཏིང་གནང་བྱས་དེའི་ནང་ལ་མི་ཚོས་ལས་ཀ་བྱས། དེ་ལ་ཡར་རྒྱས་ག་རེ་གཏང་དགོས་འདུག་བལྟས། མ་འགྲིག་པའི་མི་ཅིག་ཡོད་པ་ཡིན་ན་དེ་འགྲིག་གི་མི་འདུག་ཟེར་ཡ་ལ་མི་མང་ལ་ཐོབ་ཐང་ཡོད་རེད། བྱས་ཙང་དེ་འདྲས་ཀྱི་སྒྲོམ་གཞི་ཡག་པོ་ཅིག་བཏིང་གནང་པ་དེ་ང་ཚོ་འཛམ་བུ་གླིང་ལ་འཆར་བྱས་ནས་ང་ཚོ་བོད་པའི་གཏམ་དཔེ་ལ་མ་སོང་། གཉེན་དགྲ་སྡུག་དགོས་ཡ་ཅིག་དང་གཉེན་དགའ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་འདྲས་སོང་ཙང་དེ་ཚོའི་གྲས་དངོས་གནས་དྲང་གནས་འདས་པའི་ལོ་མང་པོ་ཅིག་ནང་ལ་ང་ཚོ་འཛམ་གླིང་ག་པར་ཕྱིན་པ་ཡིན་ནའི། སྤྱིར་ང་ཚོའི་བོད་མི་རིགས་ཟེར་མཁན་དེ་ང་རའི་ཉམས་མྱོང་ཐོག་ནས་འདུག་སེ་རྣམ་པ་ཚོར་ཞུས་པ་ཡིན་ནའི། དངོས་གནས་མི་རིགས་གཞན་དང་མ་འདྲ་ཅིག་ཡིན་པ་ཅིག་ང་ཡིད་ཆེས་100%ཐམ་པ་ཡོད། དེ་ག་འདྲས་ཡོད་ཞུས་པ་ཡིན་ན། དེང་གི་ང་ཚོའི་དེང་དེ་ག་རེ་བྱས་ནས་མ་བྱས་ནས་སེམས་པ་བཟང་པོ་དང་ཨ་ནི་གཅིག་མི་ཡ་རབས་ཅིག་འདུག་ག། ད་དེའི་ནང་ལ་རེ་ཟུང་ལ་མ་འདང་བའི་དཀའ་ངལ་ད་ཡོད་རྒྱུ་རེད། ག་པར་ཡིན་ནའི་ཡོད་སྲིད་རེད་པ། ད་ག་ནང་བཞིན་གལ་ཆེ་ཤོས་དེ་ག་རེ་བསླབ་ནའི་ཤེས་མཁན། དཔེར་ན་སྐད་ཅིག་ལ་ཆ་བཞག་པ་ཡིན་ན་སྐད་ག་འདྲ་ཞིག་བརྒྱབ་པ་ཡིན་ནའི། ལུང་པ་དེའི་སྐད་ཀྱི་སྒྲ་ནང་བཞིན་བརྒྱབ་ཐུབ་ཀྱི་འདུག་ག། བྱས་ཙང་ལས་ཀ་ཅིག་བྱས་པ་ཡིན་ནའི་དངོས་གནས་དྲང་གནས་དཀའ་ལས་བརྒྱབ་ཐུབ་མཁན། བསམ་བློ་བཏང་ཐུབ་མཁན། ད་ག་ནང་བཞིན་ཚོང་ཅིག་བརྒྱབ་ཐུབ་པ་ཡིན་ནའི་ཚོང་པ་དངོས་གནས་དྲང་གནས་གཞན་དག་གི་བསམ་བློ་མ་འཁོར་བ་དེ་འདྲས་ཀྱི་ད་ག་རེ་ཡིན་ནའི་བྱེད་ཐུབ་མཁན་མི་རིགས་ཅིག་རེད་འདུག་ག། བྱས་ཙང་དེ་གས་དེ་བསམ་བློ་བཏང་ཡོང་དུས་ཨ་ཙི་ཕ་ང་ལ་ང་ཚོ་སོ་སོའི་ལུང་པའི་ནང་ལ་ཡོད་ན། ཞེ་པོ་ཅིག་བྱས་ཡོད་ས་རེད་བསམ་བསམ་བསམ་བློ་འཁོར་གྱི་འདུག་ག། ད་ཡིན་ནའི་ང་ཚོ་འདས་པའི་ལོ་མང་པོ་ཅིག་ནང་ལ་ཡང་ང་ཚོ་རྒྱ་མིས་རྒྱ་ནག་གཞུང་གིས་བཙན་འཛུལ་བྱས་ནས་སོ་སོའི་ལུང་པ་བརླགས་པ་རེད། བརླགས་པ་རེད་དེ། ལུང་པའི་ཕྱི་ལ་ཡ་ལུང་པ་ཅིག་ཆགས་པའི་བཟོ་འདྲ་བྱས་ནས་ང་ཚོ་ས་ཆ་ལ་བརྟེན་ཟིན་ཡོད་མ་རེད་དེ། འགྲོ་སྟངས་དང་བྱེད་སྟངས་ཀྱི་ཐོག་ནས་ལུང་པ་ན་ཡོད་པ་ནང་བཞིན་ལས་ལྷག་ག་མེད་ནས་ཐུགས་བཞེད་ནས་ཕེབས་ཐུབ་ཡོད་རེད། དེ་ནས་གནས་ཚུལ་བཟང་ང་ཅིག་ག་རེ་འདུག་ཞུས་ན། ད་འདས་པའི་ལོ་60་ཙམ་ཅིག་ནང་ལ་ཡ་རྒྱལ་བ་རིན་པོ་ཆེ་དང་པོ་ང་ཚོ་བཙན་བྱོལ་ནང་ལ་ཕེབས་པ་ནས་བྱས་སྤུ་གུ་ལ་ཤེས་ཡོན་དགོས་རེད། བཟང་ཕྱོགས་ཅིག་ནས་བསམ་བློ་བཏང་པ་ཡིན་ན་རྣམ་པ་ཚོས་འབོད་སྐུལ་ཞུ་དེ་ལ་ཡ་ད་ནི་ག་རེ་ཡིན་ནའི་མ་ཅིག་དགོངས་པ་བཞེས་ཡག་གི་རེ་བ་དང་སྨོན་ལམ་རྒྱག་གི་ཡིན། བྱས་ཙང་དེ་འདྲས་སོང་ཙང་ད་ང་མང་པོ་ཞུ་མི་དགོས་བྱས། ད་ལྟ་དེ་ནས་མང་པོ་བཀའ་གནང་ཚར་སོང་། དེ་ཚོ་ཡིན་ནའི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ལོ་རྒྱུས་ལྡན་པའི་བཀའ་མོལ་ཡག་པོ་ཞེ་དྲག་གནང་སོང་། དེ་ཚོ་བྱས་ད་ང་རྡོག་རྡོག་འདྲ་པོ་དེ་འོ་དེ་ཞུ་ཡ་ཡིན། རྣམ་རྒྱལ་ཚོ་དངོས་གནས་དྲང་གནས་འདུག་སེ་སྐུ་ལས་སྐྱོན་བྱས་ཡུལ་མང་པོ་ཅིག་ཐག་རིང་པོ་ཅིག་ནས་ཕེབས་བྱས་འདུག་སེ་གནང་དུས་ང་ཚོའི་གྲས་མཐོང་རྒྱུ་མ་བྱུང་གོ་རྒྱུ་གོ་མ་བྱུང་ཟེར་བསྡད་བཞག་ན་འགྲིག་གི་མ་རེད་བསམ་བྱུང་། ད་ག་ནང་བཞིན་གྱི་ང་ཚོ་སོ་སོ་ཆ་བཞག་པ་ཡིན་ནའི་ཤོག་ཟེར་ཚོད་ལ་ཕྱིན། སྐད་ཆ་བཤད་རོགས་བྱེད་ཟེར་ཚོད་ལ་བཤད་ཡག་གི་ང་ལ་ཡོན་ཏན་ཡང་མེད་ལ་དུས་ཚོད་ཡང་མི་འདུག་བྱས་ཙང་རྣམ་པ་ཚོས་དེ་ཡ་གལ་ཆེ་དོན་ཆེ་བྱས་ནས་བཅར་བ་ཡིན། ངའི་ཞུ་དོན་གཙོ་བོ་དེ་རྣམ་པ་ཚོས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ག་འདྲས་གནང་དགོས་འདུག་གཟིགས་བྱས། ད་ང་ཚོས་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི། རྒྱལ་བ་རིན་པོ་ཆེ་ལ་ག་ཞུ་རེད། བརྟན་བཞུགས་དང་དེ་འདྲས་བྱས་ནས་བཀའ་གནང་བསྡད་ཀྱི་ཡོད་རེད། ཁོང་གི་དགོངས་གཞི་ག་རེ་ཡིན་མིན་ནི་ང་ཚོས་ཤེས་ཀྱི་ཡོད་རེད། ཨ་ནི་ཁོང་དགུང་ལོ་ག་ཚོད་ཕེབས་ཡོད་མིན་ནི་ད་འདི་ནས་མ་གང་གས་བཀའ་གནང་སོང་། དེ་འདྲ་སོང་ཙང་འདི་ཚོ་གང་ག་མཁྱེན་པའི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སྤྱི་པའི་དོན་དག་འདི་ཡག་པོ་ཅིག་སྒྲུབ་པའི་ཐབས་ཤེས་གནང་རོགས་གནང་ཟེར་ནས་ཞུ་ཡ་འདུག་ཟིན། རྩ་བའི་དམངས་གཙོའི་ལུང་པ་ཅིག་ཡིན་པ་ཡིན་ན་དེའི་ནང་ལ་ག་དུས་ཡིན་ནའི་གྲ་སྒྲིག་བྱས་བཀྲ་ཤིས་ལོ་ལེགས་བྱས་འགྲོ་མཁན་ཟེར་མཁན་དེ་སུ་གཅིག་ཡོད་མ་རེད། དེ་ནང་ལ་བཤད་རེས་ཐུག་གི་རེད། དེ་ནང་ལ་ཕར་ཚུར་རྩོད་པ་ཤོར་གི་རེད། སྔ་རྗེས་ལས་གངས་ཅན་སྐྱིད་གཤོངས་ནང་རྩོད་པ་ཤོར་ཡོད་མ་རེད་པས་ཟེར་ན། རྩོད་པ་མང་པོ་ཆེ་ཆུང་མང་པོ་བྱུང་ཡོད་རེད། ཡིན་ནའི་ཁོ་རང་ཁོ་རང་འགྲོ་སྟངས་གཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ནི་སྔར་བྱུང་མ་མྱོང་པ་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་དམངས་གཙོའི་ཀ་བ་གསུམ་དེ་ཧྲ་ཏག་ཏག་མེད་པ་འདི་གི་དཀའ་ངལ་དེ་ང་ཚོ་གང་ག་ལོག་གི་ཐུགས་ནང་ལ་དེ་ཡོད་རེད་པ། བྱས་ཙང་དེ་འདྲ་སོང་ཙང་ད་ང་མང་པོ་ཞུ་ཡ་མེད་པའི་ཐོག་ནས་ངའི་འབོད་སྐུལ་ལྟེ་བ་དེ་རྣམ་པ་ཚོས་ཞུ་ཡ་དེ་ཁྱེད་རང་ཚོའི་འགན་ལེན་པའི་ ཐོབ་ཐང་རེད། བྱས་ཙང་དེ་ལ་ཡ་དགོངས་ལ་ཞུ་མཁན་ཚོ་ཡིན་པ་ཡིན་ནའི་རྒྱུ་མཚན་ལྡན་པའི་ཐོག་ནས་དགོངས་པ་ཅིག་བཞེས་པའི་རེ་བ་ཞུ་གི་ཡོད་ཅེས་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དམངས་གཙོ་དམངས་གཙོ་ཟེར་ནས་ཁ་ནས་དམངས་གཙོ་བཤད་བསྡད་ཀྱི་ཡོད་རེད་དེ། དམངས་གཙོའི་གོ་རྟོགས་དེ་ག་རེ་རེད་ཞུས་ན། རྣམ་པ་ཚོས་གནང་བ་ནང་བཞིན་མི་མང་ཡིན་པ་ཡིན་ནའི་འགན་ལེན། དེ་ལ་དཔག་པའི་མི་མང་ལ་ཡ་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་རེད། བྱས་ཙང་སྨྲ་བརྗོད་ཀྱི་རང་དབང་དེ་ཡོད་ཙང་དེ་སྤྱི་ལ་ཕན་པའི་དེའི་ཐོག་ལ་བེད་སྤྱོད་བཏང་གནང་པ་ཡིན་ན་དམངས་གཙོ་དོན་དང་ལྡན་པ་ཅིག་ད་ག་ནས་ཡོང་གི་ཡོད་རེད། བྱས་ཙང་འོ་དེ་གས་དེ་ཐུགས་ལ་བཞག་རོགས་གནང་། ཨ་ནི་ཁ་སང་སྔོན་མ་ཡོང་དུས་ལས་ངས་མང་པོ་ཞུས་ཚར། ད་ལྟ་ལས་དེ་ནས་མར་བཀའ་གནང་སོང་། གང་བྱས་ང་ཚོའི་བོད་པ་དེ་གཙུག་ཏུ་གནས་ཡག་ལ་ཆེད་དུ་ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་བོད་པའི་གོམས་གཤིས་དེ་གས་དེ་ཨ་ནི་མི་རིགས་དེ་གས་དེ་མ་བརླག་མ་བྱས་པ་ཡིན་ན། གང་འཚམ་བྱས་ནས་ང་ཚོ་ཡལ་ས་རེད་ད་གསུང་ཡ་དེ་ང་ཡིན་ནའི་ད་ག་རང་བསམ་གྱི་འདུག་ཡིན་ནའི་དེ་འདྲའི་རྒྱུན་རིང་པོ་མ་ཆགས་པའི་གོང་ལ་ཡ་ང་ཚོ་སོ་སོའི་ཞི་བདེ་ལྡན་པའི་ལུང་པ་སྐྱིད་པོ་དེའི་ནང་ལ་ཕར་གོམ་པ་རྒྱག་ཅིག་ཡོང་གི་རེད་བསམ་བྱས་ནས་སྨོན་ལམ་རྒྱག་གི་བསྡད་ཡོད། བྱས་ཙང་དེ་གས་ཐུགས་ལ་བཞག་རོགས་གནང་ཟེར། ད་དོན་དེ་རྣམ་པ་ཚོའི་ཕྱག་ལས་དེ་ལ་གྲུབ་འབྲས་ཡག་པོ་ཅིག་བྱུང་བའི་རེ་བ་རྒྱག་གི་ཡོད། སྨོན་ལམ་ཞུ་གི་ཡིན། ཨ་ནི་ངས་ད་ཅི་ཞུས་པ་ནང་བཞིན་བཟང་སྤྱོད་ལྡན་པའི་ཐོག་ནས་ཨ་ནི་ཕྱག་ལས་ག་རེ་གནང་གི་ཡིན་ན་དེ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་དེ་དོན་དག་ཐོག་ལས་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ནའི་རེད། མི་མང་ཚོས་མི་གཞན་དག་ལ་ང་ཚོས་བལྟས་པ་ཡིན་ནའི་ཨོ་བོད་པ་དེ་ཚོ་འགྲིག་ག་ཁོ་རང་ཚོ་ནང་ཁུལ་དཀའ་ངལ་དེ་འདྲ་ཡོད་ནའི་ཁོ་ཚོའི་བྱེད་སྟངས་དེ་ག་འདྲ་ཡག་པོ་འདུག་ཟེར་ཅིག་བྱུང་པ་ཡིན་ན་དེ་ཡང་ང་ཚོའི་རྩ་དོན་ལ་ཕན་གྱི་ཡོད་རེད། རྩ་དོན་ཟེར་དུས་ཡིན་གཅིག་མིན་གཅིག་སྐད་རྒྱབ་བྱས་ནས་གཅིག་མེ་མདའ་དང་གྲི་འཁྱེར་བྱས་ནས་དམག་རྒྱག་དགོས་ཡ་གང་ཡང་མི་འདུག་ག་བྱས་ཙང་རྩ་དོན་དེ་ངོ་ཤེས་པའི་ཐོག་ནས་ཨ་ནི་གང་ག་སྲུང་སྐྱོབ་ཀྱི་ཡ་རབས་བཟང་སྤྱོད་དེ་ཚོ་སྲུང་སྐྱོབ་ཀྱི་ཐོག་ནས་ཨ་ནི་སོ་སོའི་བཙན་བྱོལ་གཞུང་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ང་ཟླ་བ་ཚེ་རིང་། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་མཆོག་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་དེ་ནས་ད་ང་ཚོ་ལས་རིམ་མཛད་རིམ་རྗེས་མ་དེ་དབུ་འཛུགས་མ་ཞུས་སྔོན་ལ་དེ་ད་ལྟ་ཚིག་གཅིག་ཞུ་རོགས་གནང་གསུང་གི་འདུག་དེ་ང་ཚོ་ད་ལྟ་ད་གིན་དེའི་གོང་ལ་ཡ་གཞི་རིམ་མི་མང་རེ་འབོད་ཚོགས་པའི་རྒྱུན་ལས་རྒན་ཚེ་རིང་སྲི་བརྟན་ལགས་ཀྱིས་བཀའ་མོལ་གཅིག་གི་ནང་ལ་ཡ་ད་ང་ཚོ་ད་ལྟ་སྤྱི་འཐུས་སྐབས་17དང་18གཉིས་ནོར་གནང་ནས་སྤྱི་འཐུས་སྐབས་18དེ་ནག་པོ་ནག་རྐྱང་ཆགས་ཀྱི་འདུག་ཟེར་གསུངས་སོང་། འདི་སྤྱི་འཐུས་སྐབས་18མ་རེད། འདི་སྤྱི་འཐུས་སྐབས་17རེད་ཤག་བྱས་ནས་ཁོང་རང་འདུག་ཟེར་ནས་མི་མང་ལ་ཅིག་གསལ་བཤད་གནང་རོགས་གནང་གསུངས་འདུག་འདི་ཞུས་པ་དང་འབྲེལ་ནས་ང་ཚོ་ད་འདིའི་རྗེས་ཀྱི་མཛད་རིམ་འདི་མཛད་རིམ་12པ། གཞི་རིམ་མི་མང་གི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདིར་ང་ཚོའི་གཞི་རིམ་མི་མང་གི་ལས་འགུལ་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་ཕེབས་པའི་གི་སྐུ་མགྲོན་གཙོ་བོ་བཀའ་ཟུར་ལྕམ་སྐུ་རིན་ཆེན་མཁའ་འགྲོ་ལགས་མཆོག་རེད། ད་ག་ནང་བཞིན་གྱི་མདོ་སྟོད་ཆོལ་ཁའི་གི་ཚོགས་གཙོ་མཆོག་དང་། ཆབ་སྲིད་བཙོན་ཟུར་གྱི་སློབ་སྟོན་པ་ཕུར་པ་དཔོན་ལགས། སྤྱི་ཟུར་དཔལ་སྒྲོན་ལགས། ད་ག་ནང་བཞིན་གྱི་ང་ཚོའི་ཆབ་སྲིད་བཙོན་ཟུར་ཨ་ནི་པ་འཇམ་ལགས། ང་ཚོའི་རྒྱུན་ལས་རྣམ་པ་ཚོ་རེད། དེ་འདྲ་ཡིན་དུས་ད་དེ་རིང་ངེད་ཀྱི་སྐད་ཆ་བཤད་དེ་ང་ཚོའི་རྒྱུན་ལས་ཀྱི་ཐོག་ནས་དེ་སྐུ་མགྲོན་རྣམ་པ་དང་མི་མང་རྣམ་པ་ཚོ་ཚང་མ་ལོ་དེ་རིང་འདིར་དབུ་འབྱེད་མཛད་སྒོ་དེ་ལ་ཕེབས་པའི་གི་ཐུགས་རྗེ་ཆེ་ཞུ་གི་འདི་ཆགས་བསྡད་ཡོད། དེ་འདྲ་སོང་ཙང་ང་ཚོའི་གི་རྒྱུན་ལས་ཀྱི་ཐོག་ནས་ཨ་ནི་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་སྐུ་མགྲོན་གཙོ་བོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དངོས་གནས་ཅིག་དུས་ཚོད་ཀྱི་ཐོག་ནས་ཨ་ནི་ཅིག་མཛད་བྲེལ་རྒྱས་པོ་ཞེ་པོ་རེད། སྐུ་ངལ་ཡོད་རེད་དེ། ང་ཚོའི་གི་ད་རེས་མི་མང་གི་ལས་འགུལ་འདི་ཨ་ནི་གལ་ཆེན་དོན་ཆེན་ཞེ་པོ་ཅིག་ལ་གཟིགས་བྱས་ང་ཚོའི་གི་འབོད་སྐུལ་ཞུས་པ་གཞིར་བཟུང་གིས་སྐུ་ངོ་མཆོག་ནས་བཀའ་བཞེས་གནང་བྱས་དེ་ཆིབས་བསྒྱུར་གནང་བ་ལ་ང་ཚོའི་རྒྱུན་ལས་དང་མི་མང་ཚང་མའི་ཚབ་ཞུས་ཏེ་སྐུ་ངོར་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ མདོ་སྟོད་ཆོལ་ཁའི་གི་ཚོགས་གཙོ་བསྟན་འཛིན་ལགས་ཡིན་པ་ཡིན་ནའི་ད་ཚོང་པ་རེད། ཨ་ནི་སིམ་ལ་ལ་བཞུགས་ཀྱི་ཡོད་རེད། དང་པོ་ཐོག་མར་ང་ཚོས་དེ་ནས་རྒྱུན་ལས་ཀྱི་ཕར་འབྲེལ་བ་ཞུ་བའི་སྐབས་ལ་ཨ་ནི་བསྟན་འཛིན་ལགས་ཀྱིས་ཡིན་དང་ཡིན་བྱས་བྱས་ལམ་སང་ཞལ་བཞེས་བཞེས་གནང་བཞག་མཛད་བྲེལ་རྒྱས་པོ་ཞེ་དྲག་རེད་དེ། ཨ་ནི་དེ་རིང་སིམ་ལ་ནས་ཚུར་ཆེད་མངགས་ཅིག་གི་ལས་དོན་མང་པོ་ཅིག་བློས་བཏང་གནང་བྱས་ང་ཚོའི་མི་མང་གི་ལས་འགུལ་དེ་ལ་གལ་ཆེན་དོན་ཆེན་བརྩིས་བྱས་ཨ་ནི་འདིར་ཕེབས་གནང་བ་དེ་ལ་ཨ་ནི་བསྟན་འཛིན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ང་ནང་བཞིན་གྱི་ཨ་ནི་དེ་ད་ང་ཚོ་དགུང་ལོ་བགྲེས་པོ་དགུང་ལོ་མཐོ་པོ་ཕེབས་བསྡད་ཡོད་རེད། སྐུ་གཟུགས་གནས་སྟངས་ཐོག་ནས་དངོས་གནས་སྐུ་ངལ་ཞེ་པོ་ཅིག་ཡོད་རེད་དེ། དངོས་གནས་ད་ལྟ་བར་དུ་སྐུ་ཚེ་ཧྲིལ་པོ་གང་ཚང་སྐུ་ལས་བསྐྱོན་བྱས་དེ་ཆབ་སྲིད་བཙོན་ཟུར་སློབ་སྟོན་པ་ཕུ་བ་དཔོན་ལགས་ད་དངོས་གནས་ཧ་ལས་པའི་གི་དངོས་གནས་ཆོད་སེམས་བརྟན་པོ་བྱས། བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ལ་མཐའ་གཅིག་ཏུ་ད་ད་ལྟ་བར་དུ་དངོས་གནས་དྲང་གནས་དེ་འདྲའི་སྐུ་ལས་བསྐྱོན་ཡོད་རེད་དེ། སྐུ་གཟུགས་གནས་སྟངས་ཐོག་ནས་སྐུ་ལས་ཡོད་རེད་དེ། སྐུ་ངལ་མ་འཛེམས་པའི་ཐོག་ནས་དེ་རིང་འདིར་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་སྤྱི་ཟུར་དཔལ་སྒྲོན་ལགས་ཡིན་པ་ཡིན་ནའི་ད་དགུང་ལོ་ཡང་80་བརྒལ་ཡོད་རེད། སྐུ་གཟུགས་གནས་སྟངས་ཐོག་ནས་ཏན་ཏན་ས་བལ་ཡུལ་ནས་ཕེབས་ཡས་དང་དེ་འདྲའི་ཐོག་ནས་སྐུ་ངལ་ཞེ་པོ་ཡོད་རེད་དེ། དེ་ད་རིང་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་བརྩིས་བྱས་ན་ནིང་ང་ཚོའི་མི་མང་གི་ལས་འགུལ་ནང་ནས་ད་དགུང་ལོ་བགྲེས་པ་གྲས་ཅིག་རེད། ང་ཚོའི་ལས་འགུལ་གྱི་དུས་ཡུན་ཆ་ཚང་ཞིག་བཞུགས་རེད། ད་ལོའི་མུ་མཐུད་བྱས་འདིར་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། སྤྱི་ཟུར་དཔལ་སྒྲོན་ལགས་ཀྱིས་ཕྱག་རོགས་གནང་བྱས་ཏེ་སྤྱི་ཟུར་སྒྲོལ་མ་མཚོ་མོ་ལགས་ནི་ན་ནིང་ཕེབས་གནང་ཡོད་རེད། ད་རིང་དངོས་གནས་དྲང་གནས་དེ་མི་མང་ནང་མཉམ་ཞུགས་གནང་བྱས་དངོས་གནས་ང་ཚོའི་གི་སྤྱི་ཟུར་གྱི་ནང་ལོགས་ནས་ད་དཀོན་པོ་ཞེ་པོ་ཞིག་འདུག་བ། དེ་འདྲའི་ཕེབས་གནང་མཁན་དེ་ཚོ་དེ་འདྲ་ཡིན་དུས་ཆེད་མངགས་ད་རིང་དང་ན་ནིང་ཕེབས་ཡོད་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་འདི་དང་གཙོས་པའི་གི་དེ་ང་ཚོའི་མང་ཚོགས་ནང་ལོགས་ནས་གཞི་རིམ་མི་མང་གི་ད་ཕྱོགས་མཐའ་ཁག་ནས་དངོས་གནས་དྲང་གནས་དགུང་ལོ་བགྲེས་པོ་མང་པོ་ཞེ་པོ་ཅིག་ཡོད་རེད། དགུང་ལོ་མཐོ་ཤོས་དེ་ཚོ་ད་80་86་དེ་འདྲ་ཆགས་བསྡད་ཀྱི་འདུག་འདིའི་སྒང་ལ་ད་དེ་སིམ་ལ་ནས་90་91་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་ཕེབས་གནང་ཤག་དེ་ཚོ་ད་ག་སེ་དེ་འདྲ་ཕེབས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད་ཞུ་གི་ཡོད། དངོས་གནས་དྲང་གནས་ཀྱི་ཅིག་སྐུ་ཚེ་ཧྲིལ་པོ་གང་ཚང་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་རེད། བོད་མིའི་སྒྲིག་འཛུགས་འདི་ད་གལ་ཆེན་པོ་ཅིག་གཟིགས་པའི་ཐོག་ནས་མུ་མཐུད་བྱས་ད་ལྟ་ང་ཚོའི་གི་དཀའ་ངལ་འདི་ཨ་ནི་དགོངས་པ་བཞེས་བྱས་དེ་ཚོ་མཁྱེན་པའི་ཐོག་ནས་ད་དགུང་ལོ་བགྲེས་པ་མང་པོ་ཅིག་བགྲེས་སོང་མང་པོ་ཅིག་དངོས་གནས་དྲང་གནས་ཐག་རིང་པོ་བལ་ཡུལ་དང་དེ་འདྲར་ཕེབས་ཡོད་རེད། སོ་སོའི་གི་ཞབས་པུས་ཀྱི་ཅིག་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་སྐུ་ངལ་མང་པོ་ཅིག་ཡོད་རེད་དེ། དེ་འདྲའི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས། གསར་འགོད་མཐུན་ཚོགས་ལ་མགྲོན་ཤོག་ཕུལ་བ་ཡིན། དེ་འདྲ་ཡིན་དུས་གཅིག་བྱས་ན་ནི་གཟའ་ཉི་མ་སོང་ཙང་ཕེབས་མ་ཐུབ་པ་དང་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ན་མགྲོན་ཤོག་ཕུལ་ཚར་བའི་རྗེས་ལ་གཟའ་ཉི་མ་འཁེལ་གྱི་ཡོད་པ་ཡིན་ནའི་ཨ་ནི་ཅིག་ལས་བགོས་གནང་བྱས་ཏན་ཏན་ཕེབས་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གསར་འགོད་པ་གི་ལས་འགན་དེ་རྣམ་པ་ཚོ་མཁྱེན་གྱི་རེད། དམངས་གཙོ་ཀ་བ་བཞི་པ་ཟེར་ལབ་ནས་ཞུས་བསྡད་ཀྱི་ཡོད་རེད། ཧ་ཅང་གི་དམངས་གཙོའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་གསར་འགོད་པ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་རིང་དེ་གསར་འགོད་པ་ཁྱོན་ནས་ཕེབས་མི་འདུག་འདི་བློ་ཕམ་ཡོད་ཟེར་ལབ་ནས་ཞུ་ཡ་ཡིན། སྡིངས་ཆ་འདི་གི་བརྒྱུད་ནས་རྣམ་པ་ཚོ་གསར་འགོད་པ་ཚོ་གཟིགས་ཀྱི་ཡོད་པ་ཡིན་ན། ཡིན་པ་ཡིན་ནའི་ང་ཚོའི་གི་ཚེས་པ་11་ནས་ཕྱིན་བྱས་ཨ་ནི་མ་གིའི་གངས་སྐྱིད་ཀྱི་སིལ་བོལ་ཐང་སྟེང་ལ་ང་ཚོའི་གི་མཛད་སྒོ་ཞུགས་འདུག་ལས་འགུལ་གྱི་དེའི་དབུ་འཛུགས་གནང་གི་ཡོད་རེད། སྐབས་དེ་དུས་ཏན་ཏན་ཁོང་རྣམ་པ་ཚོ་ཕེབས་ཡས་ཀྱི་རེ་བ་ཞུ་བསྡད་ཀྱི་ཡོད་ཟེར་ལབ་ནས་དེ་གཅིག་ཞུ་ཡས་ཡིན། ད་ཐུགས་རྗེ་ཆེ་ཞུ་འདི་ཕལ་ཆེར་ད་ག་རང་ཞུས་གྲུབ་པ་ཅིག་ཡིན། ད་ད་རིང་སོ་སོའི་བསམ་བློའི་ནང་ལོགས་ལ་སྐད་ཆ་ག་ལ་གང་འཚམ་ཞིག་བཤད་དགོས་བསམ་ནས་བསམ་བློའི་ནང་ལ་བང་ཞིག་བསྒྲིགས་བཞག་ཡོད། ཡིན་པ་ཡིན་ནའི་དེ་རིང་དེ་སྐུ་མགྲོན་རྣམ་པ་ཚོ་གིས་ཧ་ལམ་ཧ་ལམ་ད་ཅིག་བཀའ་མོལ་ཆ་ཚང་འདྲ་བོ་ཅིག་ད་ལྟ་ང་ཚོའི་གི་མི་མང་གི་འཛོམས་དགོས་ཡ་དང་ད་ལྟ་ང་ཚོའི་གི་སྒྲིག་འཛུགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དང་འདི་གི་ཐོག་ལ་སྐུ་མགྲོན་རྣམ་པ་ཚོ་གིས་རྒྱས་དང་གྲ་རྒྱས་པོ་ཞེ་པོ་ཅིག་ད་རྒྱས་ཤིང་རྒྱས་པ་གསུངས་གྲུབ་སོང་། དེ་འདྲ་ཡིན་དུས་རྣམ་པ་ཚོ་ལ་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ད་ང་རང་སྒེར་གྱི་ཐོག་ནས་ད་ལྟའི་གི་ཆ་ལ་ད་ང་ཚོའི་སྒྲིག་འཛུགས་ལ་དཀའ་ངལ་དངོས་གནས་དྲང་གནས་དཀའ་ངལ་ག་རེ་ཆགས་བསྡད་ཀྱི་ཡོད་མེད་དེ་རྣམ་པ་ཚོ་མ་མཁྱེན་པ་ད་ཡོད་མ་རེད། ད་འདི་གི་བརྒྱུད་རིམ་འདྲ་བོ་ཞིག་རྣམ་པ་ཚོ་ལ་ངེད་ཀྱིས་གསལ་བཤད་ཅིག་ཞུས་ཆོག་པ་བྱེད་ཟེར་ན་འདི་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་ཕྲ་བོ་ཞེ་པོ་ཅིག་ནས་དགུང་ལོ་16་ལ་ཕེབས་ཡོང་དུས་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་དགོས་ཡ་གི་གནས་སྟངས་ཤིག་བྱུང་རེད། དེ་ནས་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ང་ཚོའི་གི་རྒྱལ་ཁབ་དེ་རྒྱ་ནག་གིས་བཙན་བཟུང་བྱས་བྱས་ཨ་ནི་59འི་ལོ་ལ་བཙན་བྱོལ་ལ་ཕེབས་དགོས་ཡ་གི་གནས་སྟངས་ཅིག་ཆགས་རེད། དེའི་མཉམ་དུ་ལ་ད་བོད་མི་སྟོང་ཕྲག་ཁྲི་ཁྲི་བརྒྱད་ཙམ་ཅིག་མཉམ་དུ་དེ་བཙན་བྱོལ་ནང་ལོགས་ལ་འབྱོར་རེད། དེ་བཙན་བྱོལ་ནང་ལོགས་ལ་འབྱོར་མ་ཐག་ཏུ་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཕུགས་རྒྱང་རིང་པོའི་གི་དགོངས་པ་བཞེས་བྱས་བོད་རྒྱལ་ཁབ་དང་མི་རིགས་སྐད་ཡིག་དེ་ཚོ་ཚང་མ་ལོ་རྩ་བརླག་མ་འགྲོ་ཡས་ཀྱི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་བཙུགས་གནང་ཡ། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་རེད་བ། བོད་པའི་ཆེད་དུ་གཞིས་ཆགས་ ད་དེ་འདྲས་ཀྱི་སྐུ་ངལ་བསྐྱོན་ཡོད་རེད། ཨ་ནི་60་ཐམ་པ་ནས་བྱས་བྱས་དངོས་གནས་དངོས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ད་ག་ནང་བཞིན་60་ཐམ་པའི་ནང་ལོགས་ནས་ད་ད་ལྟ་ང་ཚོ་དེ་2024་བར་དུ་ལོ་ངོ་64་ཙམ་ཞིག་འགྲོ་གི་ཡོད་རེད། དམངས་གཙོ་དངོས་གནས་དྲང་གནས་ཚད་དང་ལྡན་པ་དམངས་གཙོ་ཡང་དག་པའི་སྒང་ལ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་སྐུ་ངལ་བསྐྱོན་བཞག་རྒྱུ་གི་སྒྲིག་འཛུགས་ཤིག་ད་འདས་པའི་གི་ལོ་ཕལ་ཆེར་གསུམ་ལྷག་ཙམ་ཅིག་གི་ད་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་ད་ང་ཚོ་ཁྲིམས་ཁང་གི་གནས་སྟངས་དེ་ཡོད་མ་རེད། ཁྲིམས་ཁང་གནས་སྟངས་དེ་ད་སླར་གསོ་བྱེད་ཐུབ་ཀྱི་ཡོད་མ་རེད། འདི་ད་སྐབས་16་པའི་གི་གྲོས་ཚོགས་ཐོག་ནས་ཤེས་བཞིན་དུ་འཆར་གཞི་ལྡན་པའི་ཐོག་ནས་ད་ཁོ་རང་ཁྲིམས་འགལ་རང་བྱས་བྱས་ང་ཚོས་ཀྱི་ད་གང་ལྟར་དམངས་གཙོ་ཀ་བ་གསུམ་ནང་ལོགས་ནས་དམངས་གཙོ་ཀ་བ་གལ་ཆེ་ཤོས་དེ་ད་ཁྲིམས་དཔོན་རྣམ་པ་གསུམ་ཆ་ལོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ལམ་ཁ་མེད་པ་དང་ཆོག་གི་མེད་པ་རེད་བ། དེ་འདྲའི་མཁྱེན་བཞིན་དུ་ད་ཁྲིམས་དཔོན་རྣམ་པ་གསུམ་ཆ་ལོ་སྡེབ་གཅིག་ལ་མར་འཕོ་འགྱུར་བཏང་གནང་རེད། གནས་སྟངས་དེ་འདྲའི་ཅིག་གི་འོག་ནས་ད་ད་ལྟ་འདི་ཡིས་མུ་མཐུད་བྱས་སྐབས་17་པའི་གི་སྤྱི་འཐུས་ཀྱིས་ད་མཇུག་སྐྱོང་གནང་ནས་ཕེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གཞི་རིམ་མི་མང་ལ་ཡ་དེ་མི་མང་དེ་ཚོ་ཅིག་ཨ་ཆེ་འུ་ཐུག་ནས་ད་མ་ཐོན་ཀ་མེད་འདྲ་བོ་ཞིག་འཛམ་བུ་གླིང་དངོས་གནས་ས་གནས་མང་པོ་ཞིག་ནས་རྒན་དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་མཚན་ལ་དགོང་དག་གཟིམ་པ་ཡིན་ནའི་གཉིད་མེད་པ། ཞལ་ལག་མཆོད་པ་ཡིན་ན་བཅུད་མེད་པ། དེ་འདྲས་ཀྱི་གནས་སྟངས་ཅིག་གི་འོག་ནས་ང་ཚོ་མི་མང་མ་ཐོན་རང་ཐོན་ཀ་མེད་ཁེལ་རེད། ལོ་དངོས་གནས་དྲང་གནས་གསུམ་གྱི་གོང་ལ་ང་ཚོ་གཞི་རིམ་མི་མང་ལ་ཐང་ཐོན་དགོས་ཡ་ཡོད་མ་རེད། གཞི་རིམ་མི་མང་ལ་ཚོགས་པ་ཁོ་རང་ཡོད་མ་རེད། ད་དེ་འདྲས་ཀྱི་ང་ཚོ་སྒྲིག་འཛུགས་ལ་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ཅིག་རྒྱ་ནག་གིས་བྱེད་མ་ཐུབ་ཡ་གི་ལས་ཀ་མང་པོ་ཞེ་པོ་ཅིག་ད་ང་ཚོའི་གྲོས་ཚོགས་ནང་ལོགས་ནས་མི་མང་གིས་བདམས་པའི་སྤྱི་འཐུས་དེ་གས་དེ་གི་ཕྱག་ལས་དེ་འདྲས་ཤིག་གནང་ཡོང་དུས་ད་ང་ཚོའི་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་འགན་འདི་མཐའ་མའི་འགན་འདི་ད་མི་མང་གིས་བཞེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་མང་ད་དངོས་གནས་དྲང་གནས་འུ་ཐུག་ནས་ད་མ་ཐོན་ཀ་མེད་འདྲ་བོ་ཞིག་ཁེལ་རེད། དེ་འདྲ་ཡིན་དུས། ད་ད་ལྟ་མུ་མཐུད་བྱས་སྐབས་17་པའི་གི་གྲོས་ཚོགས་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་འདི་གནང་བྱས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ད་ལྟ་སྟོང་པ་ཡོད་བསྡད་རྒྱུ་དེ་བསྐོ་བཞག་གནང་ཡ་དང་གནང་བ་ཡིན་ན་གནང་མ་ཐུབ་ཡ་དེ་འདྲ་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱི་ཆ་རྐྱེན་འདི་ཐོག་ཐག་ཆོད་བྱས། ད་ལྟའི་གི་ང་ཚོའི་གི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་རག་ཡ་གི་ད་གང་ལྟར་ཆ་རྐྱེན་ཐོག་ཐག་ཆོད་བྱས་ཡོད་མ་རེད། ད་འདི་འགྱུར་བ་བཏང་བྱས་91 92་ནས་བྱས་བྱས་ད་ལྟ་བར་དུ་ད་2021་བར་དུ་ལོ་30འི་རིང་ག་ལ་ཁྲིམས་དཔོན་རྣམ་པ་ཚོ་དེ་འདྲས་བྱས་ནས་ཕེབས་རོགས། ད་ལྟ་དམིགས་བསལ་གྱི་ཆ་རྐྱེན་འོག་ནས་ཞབས་ལོ་ལོ་5་ཕྱག་ལས་གནང་ཡོད་ན། ཨ་ནི་རང་ལོ་50་ཡིན་པ་ཡིན་ན། ད་གཞུང་ཞབས་ཀྱི་ནང་ལོགས་ནས་བགྲེས་པ་ཚོ་ཡིན་ནའི་རེད། སྤྱི་ཟུར་ཡིན་ནའི་རེད། དྲུང་སྤྱི་ཟུར་པ་ཡིན་ནའི་རེད། གཞུང་ཞབས་ཟུར་པ་ཚོས་ཀྱི་ཁྲིམས་དཔོན་གྱི་ཞབས་ཡ་གང་ཕེབས་ཐུབ་ཀྱི་ཡོད་རེད། ད་འདིའི་ཆ་རྐྱེན་འོག་ནས་ལོ་30་ཆ་རྐྱེན་འདི་གི་འོག་ནས་སླེབས་རེད། རེད་དེ། 2021་ལ་ལོ་30་དེ་དུས་ཚོད་རྫོགས་རེད། དུས་ཚོད་ཕར་འགྱངས་གནང་ཡ་ཞིག་དགོས་ཤེས་རེད། ད་དེ་གནང་མཁན་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཉི་མ་གཅིག་གི་ཕྱག་ལས་རེད། ཆུ་ཚོད་གཉིས་གསུམ་ཞིག་ནང་ལོགས་ལ་གྲོས་ཚོགས་གནང་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་དུས་ཚོད་ཕར་འགྱངས་གནང་ཡ་གཅིག་པུ་ཞིག་རེད་མ་གཏོགས་གཅིག་གི་བཅའ་ཁྲིམས་དེབ་གསར་བ་དང་དཔེ་དེ་འདྲ་ཞེ་པོ་ཅིག་གི་བཟོ་དགོས་ཡ་ག་གེ་ཡོད་མ་རེད་བ། ད་དེ་འཆར་གཞི་ལྡན་པའི་ཐོག་ནས་སྒྲིག་འཛུགས་ཁོ་རང་ད་གང་ལྟར་ནུས་མེད་བཟོས་བྱས། ཁྲིམས་ཁང་དེ་ནུས་མེད་བཟོ་ཡ་གི་གནས་སྟངས་ཅིག་གི་འོག་ནས་ད་ད་ལྟ་འདི་བྱས་ནས་འཆར་གཞི་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དམངས་གཙོའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཁྲིམས་ཀྱི་དབང་སྒྱུར་མེད་པ་ཡིན་ན་དམངས་གཙོ་ཡང་དག་པ་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དུས། ཁྲིམས་ཞིབ་པ་ཆེ་བ་དང་གང་ལྟར་ཁྲིམས་ཁང་འདི་ཚད་ལྡན་སྐུ་དབང་ཆ་ཚང་ཡོད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་སྐུ་ངལ་བསྐྱོན་བྱས། དངོས་གནས་ང་ཚོའི་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པ་ཡིན་ཞེས་བྱས་འཛམ་བུ་གླིང་གི་སྡིངས་ཆ་སྒང་ཐོག་ལ་བཀའ་མོལ་གནང་གི་ཡོད་རེད། ང་ཚོ་བོད་མི་ཚང་མ་ལ་དངོས་གནས་ཅིག་སྤོབས་པ་སྐྱེ་དགོས་ཡ་གི་གནས་སྟངས་དེ་འདྲ་ཞིག་ཡོད་རེད་དེ། ད་ད་ལྟའི་དུས་ཚོད་ལྟར་དམངས་གཙོ་ཚད་དང་ལྡན་པ་དེ་ཡོད་མ་རེད། སྤྱི་ཡོངས་སྟངས་འཛིན་ཡོང་གི་ཡོད་མ་རེད། ད་མུ་མཐུད་བྱས་ད་ལྟ་ཁྲིམས་ཁང་སླར་གསོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་མི་མང་འཛོམས་བྱས་ད་རིང་དངོས་གནས་དྲང་གནས་ན་ནིང་ཕྱི་ཟླ་9་པའི་ནང་ལོགས་ལ་མི་མང་དངོས་གནས་ཤིག་ད་ཡིད་བློ་ཚུལ་ལྡན་གྱི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ང་ཚོའི་གི་ན་ནིང་ཞུ་གཏུག་གི་ལས་འགུལ་སྤེལ་རེད། འདི་གི་སྔོན་ལ་མུ་མཐུད་བྱས་སྤྱི་འཐུས་ལྷན་ཚོགས་ལ་ད་སྙན་ཞུ་སྟོང་ཕྲག་མང་པོ་ཕུལ་ཚར་རེད། ང་ཚོའི་གི་ཞུ་གཏུག་རབ་དང་རིམ་པ་ཕུལ་རེད་དེ། རྩིས་མེད་རྡོག་རོལ་བཏང་རྐྱང་གནང་བྱས་ད་ད་ལྟ་བར་དུ་ཉན་འཇོག་གསན་འཇོག་རྩ་བ་ཉིད་གནང་གི་ཡོད་མ་རེད། འདི་ལ་ལྡོག་སྟེ་ད་སྤྱི་འཐུས་མིང་འཁྱེར་བྱས་ད་གིན་ཨའུ་འཇམ་དབྱངས་རྡོར་བཙན་ལགས་གསུངས་པ་ནང་བཞིན་རེད། སྤྱི་འཐུས་ཀྱི་མིང་འཁྱེར་ནས་ད་བོད་རང་བཙན་ཚོགས་ཆེན་ཚོགས་ཀྱི་ཡིན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་བཙན་ལ་བསྒྱུར་གྱི་ཡིན་ལབ་ག་དེ་འདྲའི་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚད་ལས་བརྒལ་བ་ཞིག་དེ་འདྲ་ཡིན་དུས་དུས་ཚོད་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོའི་གི་མི་མང་གི་ནང་ལོགས་ནས་དངོས་གནས་དངོས་སུ་རྣམ་པ་ཚོ་དེ་ཕེབས་རེད་དེ། ཕྱི་ལོགས་ནས་མི་མང་མང་པོ་ཞེ་ཅིག་རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་ང་ཚོའི་གི་ད་ལྟའི་གི་ཁྲིམས་ཁང་འདི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་རིང་ཕྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་སླར་གསོ་ཅིག་མ་གནང་བ་ཡིན་ན་དེ་འདྲ་བྱས་ནས་བཞག་ཐབས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོའི་གི་སང་ཉིན་དང་གནངས་ཉིན་ཀ་ ཚེས་པ་9་དང་10འི་ཉིན་མོ་དེ་ལ་ང་ཚོ་དེ་མི་མང་ག་རེ་ཕེབས་ཡོད་པ་དེ་རྡ་རམ་ས་ལ་མི་མང་གཙོས་པའི་གི་ང་ཚོ་ཕྱོགས་མཐའ་ཁག་ནས་ཕེབས་མཁན་ཚང་མ་ལོ་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་ཉི་མ་གཉིས་ང་ཚོ་མི་མང་གི་ཚོགས་འདུ་ཚོགས་ཀྱི་རེད། ཚོགས་འདུ་ཚོགས་པའི་ཐོག་ནས་ང་ཚོས་བསམ་ཚུལ་བསྡུ་རུབ་བྱས། དེ་ཕྱོགས་བསྡོམས་ཅིག་བྱས་ནས་ཏ་རིག་10འི་ཉིན་མོ་དེ་ལ་ང་ཚོས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡིན། དེ་ནས་གང་གི་ལ་ང་ཚོའི་གི་ལས་འགུལ་གྱི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་མེད། སྤེལ་སྟངས་དེ་ག་འདྲ་སྤེལ་གྱི་ཡོད་མེད་འདི་ཨ་ནི་ཁ་གསལ་པོ་ཆགས་ཀྱི་རེད་བྱས་ནས། འདི་ང་ཚོའི་གི་མི་མང་གི་བསམ་ཚུལ་དང་མངོན་འདོད་དང་འདི་ལ་གཞི་བཞག་པའི་ཐོག་ནས་ང་ཚོ་གོམ་པ་རྒྱབ་པ་ཡིན་ལབ་ནས་ད་རེས་ཐད་གཏོང་འདི་བརྒྱུད་ནས་གསལ་པོ་ཞེ་པོ་ཅིག་ཞུ་ཡས་ཡིན། སྤྱི་འཐུས་རྣམ་པ་ཚོ་གཟིགས་ཞུ་ཡོད་ཀྱི་རེད། དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡས་ཡིན། ངས་ཁ་སང་ཐད་གཏོང་གཅིག་གི་ནང་ལོགས་ལ་སོ་སོ་སྒེར་གྱི་ཐོག་ནས་ཞུས་ཡོད། མི་མང་གི་ལས་འགུལ་དེ་ལ་མཐོང་ཆུང་དང་ཁྱད་གསོད་རྩ་བ་ཉིད་ནས་མ་གནང་རོགས་བྱེད། འོ་འདི་གསལ་པོ་ཞེ་པོ་ཅིག་ད་རེས་ཞུ་གི་ཡོད། དེ་འདྲ་ཡིན་དུས་ང་ཚོ་ཉི་མ་གཉིས་ཀྱི་ཚོགས་འདུ་གི་རྗེས་ལ་ཏ་རིག་10འི་ཉིན་མོ་དེ་ལ་ང་ཚོ་གསར་འགོད་གསལ་བསྒྲགས་ཤིག་ཞུ་ཡས་ཡིན། དེ་དུས་ཁ་གསལ་པོ་ཆགས་ཀྱི་རེད་ཟེར་ལབ་ནས་རྒྱ་ཆེ་མི་མང་ཚང་མ་ལ་ཞུ་ཡས་ཡིན། ཡིན་པ་ཡིན་ནའི་ང་ཚོའི་ཡུལ་ཁྲིམས་དང་མཐུན་པ་བཟང་སྤྱོད་དང་ལྡན་པའི་ཐོག་ནས་ད་དམངས་གཙོའི་ནང་ལ་ལས་འགུལ་སྤེལ་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོས་ཀྱི་ཨ་ནི་ལས་འགུལ་འདི་དངོས་སུ་ད་ག་འདྲ་ག་འདྲས་སྤེལ་གྱི་ཡོད་མེད་དེ་ཁ་གསལ་པོ་ཆགས་ཀྱི་རེད་བྱས་ནས་འདི་གཅིག་ཞུ་ཡས་ཡིན། འདི་དང་ད་ན་ནིང་ང་ཚོས་ཀྱི་ལས་འགུལ་སྤེལ་ཚར་བའི་རྗེས་ལ་ཨ་ནི་རྩིས་ཁྲ་འདི་ཆ་ཚང་ཅིག་གྲུབ་བྱས། ང་ཚོས་ཀྱི་དང་པོ་རྩིས་ཁྲ་འདི་གསར་འགོད་གསལ་བསྒྲགས་ཀྱི་ཐོག་ནས་དྲ་རྒྱའི་ནང་ལོགས་ཐད་སྲིང་བྱས་བྱས་ཕྱི་གསལ་ནང་གསལ་བཟོས་ནས་ཨ་ནི་རྩིས་ཁྲ་འདི་སྙན་སྒྲོན་ཞུ་ཡས་ཅིག་རེད། ཅིག་རེད་དེ། ཡང་ང་ཚོ་ལ་སློབ་སྟོན་པ་གནང་མཁན་དང་དངོས་གནས་ཤིག་ཤ་ཚ་ཡོད་བསྡད་མཁན། གནད་ཡོད་མི་སྣ་རྩིས་ཀྱི་འགྲོ་སྟངས་མཁྱེན་མཁན། ཡུལ་ཁྲིམས་ཀྱི་ཐོག་ནས་གནད་འགག་ཡོད་བསྡད་རྒྱུ་འདི་འདྲའི་གི་དགོངས་ཚུལ་གསུང་མཁན་ཕེབས་བྱས། ང་ཚོས་དངུལ་མང་པོ་ཞེ་པོ་ཅིག་ད་གང་ལྟར་ཕྱི་རྒྱལ་གྱི་ཁག་ནས་མི་མང་རང་གིས་ཞལ་འདེབས་གནང་གི་ཡོད་རེད་དེ། ད་རྒྱ་གར་ནང་ལ་དངུལ་སླེབས་ཡོང་དུས་དེ་ཡང་ཁྲིམས་མཐུན་ཆགས་ཀྱི་ཡོད་མེད་དང་གནས་སྟངས་དེ་འདྲའི་གི་ཐོག་ནས་ང་ཚོའི་གཞི་རིམ་མི་མང་གི་ཚོགས་པ་འདི་ད་ལྟ་དེབ་སྐྱེལ་བྱས་བཞག་པའི་གི་ཚོགས་པ་མིན་པ་སོང་ཙང་། དེ་འདྲའི་གི་ཐོག་ནས་ང་ཚོ་དངུལ་གྱི་ཏོག་ཙམ་བཞག་སྟངས་བཞག་ཕྱོགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་དང་། རྩིས་ཁྲ་ཡིན་པ་ནས་ཕྱི་གསལ་ནང་གསལ་བཏོན་པ་ཡིན་ན། འདི་ཡང་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་མང་པོ་ཅིག་གིས་གནས་ཚུལ་ག་རེ་བཟོས་འགྲོ་ཡོད་མེད་དེ་འདྲའི་གི་གནད་དོན་སྒང་ལ་རྒྱུན་ལས་ཀྱིས་གོ་བསྡུར་བྱས་པའི་ཐོག་ནས་ང་ཚོའི་གི་མི་300་ཙམ་གྱི་ཡོད་པའི་ཚོགས་པ་ཨ་མ་ཞིག་ཡོད་རེད། གཞི་རིམ་མི་མང་ཚོགས་པ་ཨ་མ་ཞིག་དེའི་གི་ནང་ལོགས་ལ་ང་ཚོ་དེ་རྒྱུན་ལས་རྒན་ཚེ་རིང་གསེར་རྟ་ལགས་ཀྱིས་རྩིས་ཁྲ་ཆ་ཚང་ཅིག་བྱུང་སོང་ལྷག་ག་རེ་ཡིན་མེད་ཀྱི་སྙན་སྒྲོན་འདི་ཞུས་པ་ཡིན། དེ་འདྲ་ཡིན་དུས་ཡང་ཕྱོགས་མཐའ་ལ་དེ་ས་གནས་ཁག་ལ་གཞི་རིམ་མི་མང་གི་ད་གང་ལྟར་ཁྱབ་ཁོངས་ལ་མེད་པའི་མང་ཚོགས་ནང་ལོགས་ནས་ན་ནིང་རྩིས་ཁྲ་དེ་ཏོག་ཙམ་ཧ་གོ་མ་སོང་གསུང་མཁན་དང་མཁྱེན་རྟོགས་བྱུང་མ་སོང་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ང་ཚོ་གནད་འགག་དེ་འདྲ་ཅིག་ཡིན་ཟེར་ན། རྩིས་ཁྲ་འདི་ང་ཚོ་དངོས་གནས་དྲང་གནས་ཕྱི་གསལ་ནང་གསལ་ཚང་མ་ལ་གྲུབ་བསྡད་ཡོད། ད་ད་ལོ་ཡིན་པ་ཡིན་ན་ན་ནིང་དང་ཨ་ནི་ད་ལོའི་གི་བྱུང་སོང་གི་གནས་སྟངས་དེ་ཆ་ཚང་ཞིག་ད་ཁ་སང་ང་ཚོ་རྒྱུན་ལས་ནང་གོ་བསྡུར་བྱས་བྱས། ད་ང་ཚོ་འདི་དཔེ་ཕྱི་གསལ་ནང་གསལ་བཟོས་ན་ཡག་ས་རེད། མི་མང་གི་ནང་ལོགས་ནས་ང་ཚོ་དངོས་སུ་ཕེབས་མཁན་རེད། རྒྱབ་སྐྱོར་ཞུ་མཁན་རེད། ཕྱི་ལོགས་ནས་མི་མང་མང་པོ་ཞེ་པོ་ཅིག་གིས་དངུལ་ཞལ་འདེབས་གནང་བསྡད་ཀྱི་ཡོད་དུས། རྩིས་ཁྲ་རྩིས་གཞི་དེ་ད་མིའི་གི་ཁོ་མི་ཚེ་ནང་ལོགས་ལ་རྩིས་དང་དངུལ་ལབ་ན་དེ་གཙང་མ་བཟོ་དགོས་གལ་ཆེན་པོ་ཡིན་པ་སོང་ཙང་། དེ་འདྲ་ཡིན་དུས་ད་རིང་གི་ལས་འགུལ་གྱི་མཐའ་མའི་གི་མཇུག་བསྡོམས་དེ་ལ་ང་ཚོ་རྩིས་ཁྲ་དེ་ད་རྩིས་པ་དང་དེ་ཚོ་ལ་ང་ཚོ་བཀའ་མངགས་ཆ་ཚང་ཞུས་ཚར་བ་ཡིན། རྩིས་ཁྲ་བཟོ་གི་བཟོ་གི་བཟོ་གི་ཕྱིན་བྱས་ཉི་མ་མཐའ་མ་དེ་ལ་ང་ཚོས་ཀྱི་མང་ཚོགས་ལ་དྲ་རྒྱའི་གི་ཐོག་ནས་རྩིས་ཁྲ་ཚང་མ་ལ་སྙན་སྒྲོན་ཞུ་ཡས་ཡིན་ཞེས་ནས་རྣམ་པ་ཚོར་འདི་ཞུ་ཡས་ཡིན། འདི་དང་ད་ད་ལོ་ང་ཚོས་ཀྱི་མ་གི་ན་ནིང་བྷ་སི་ཀེཊ་ཐང་ག་ལ་ཞེ་པོ་ཅིག་གི་སྐུ་ལས་བྱུང་སོང་། དངོས་གནས་དྲང་གནས་ཆར་པ་བརྒྱབ། གུར་ཚང་མ་མར་རྡིབ་བྱས། དགུང་ལོ་བགྲེས་སོང་མང་པོ་ཅིག་ན་བཟའ་ཚང་མ་རློན་པ་ཆགས་བྱས། ཨ་ནི་ཅིག་གི་སྐུ་གཟུགས་ཀྱི་ཐོག་ནས་ཚ་གྲང་མ་སྙོམས་པ་དེ་འདྲས་བྱུང་བྱས། དཀའ་ངལ་ཞེ་པོ་ཅིག་འཕྲད། ཨ་ནི་སྙུང་གཞི་དང་ཅིག་གསོལ་གྲོད་སྙུང་མཁན་དང་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་སོང་། ད་ད་ལོ་ང་ཚོས་ཀྱི་དངོས་གནས་འགྲོ་སོང་ལ་མ་འཛེམས་པ་བྱས། མ་གི་སིལ་སྤོལ་ཐང་ག་ལ་ད་ལོ་ང་ཚོས་ཀྱི་དངོས་གནས་ཆེད་མངགས་རང་རྒྱ་གར་གྱི་བད་ཁོ་རང་ཆུ་མ་ཡག་པོ་འཚོ་ཡ་དང་ཆར་པ་དེ་འདྲ་ཡག་པོ་འཚོ་ཡ་གི་ཆེད་དུ་འགྲོ་སོང་གང་ལ་གང་འཚམ་འགྲོ་གི་འདུག་སྟེ། འགྲོ་སོང་དེ་ཁོ་འགྲོ་སོང་ཅིག་རེད་དེ། མིའི་གི་འཕྲོད་བསྟེན་དང་འདི་སྲོག་ལའང་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཕྱོགས་མཐའ་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱོགས་མཐའ་ནས་མི་མང་ཞེ་པོ་ཅིག་ཕེབས་བསྡད་རེད། དེ་ཕེབས་བྱས་སྙུང་གཞི་དེ་འདྲ་བྱུང་ཞེ་པོ་ཡིན་ན་དོན་དག་མེད་ས་ལ་དངོས་གནས་དྲང་གནས་ང་ཚོ་དེ་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད་བསམ་ནས། རྒྱུན་ལས་ཀྱི་ནང་ལོགས་ནས་ང་ཚོ་གོ་བསྡུར་ལྷུག་པོ་བྱས་བྱས། ད་ལོ་མ་གི་སིལ་སྤོལ་ཐང་ག་ལ་རྣམ་པ་ཚོ་ཚང་མ་ལོ་ལ་བཞུགས་ས་དེ་ཨ་ནི་ཡག་པོ་ཞེ་དྲག་ཡོད་ཟེར་ནས། དེ་རྣམ་པ་ཚོ་ཚང་མ་ལོ་ལ་མཁྱེན་རྟོགས་ཆེད་དུ་ཞུ་ཡས་ཡིན། ད་མཐའ་མ་དེ་ལ་ང་ཚོའི་གི་ད་རིང་གི་སྐུ་མགྲོན་རྣམ་པ་ཚོ་ཕེབས་ཚར་སོང་ན། མི་མང་ཚང་མ་ལོ་རྡ་རམ་ས་ལ་གི་མི་མང་དང་དེ་ལ་ཡོད་མི་མང་ཚང་མ་ལོ་ཐུགས་རྗེ་གཟིགས་རོགས་གནང་། དེ་བཞུགས་རོགས་གནང་། ང་ཚོའི་གི་ད་ལྟ་གསོལ་ཇ་ཞལ་ཏོག་ཅིག་གོ་སྒྲིག་ཞུས། དེའི་རྗེས་ལ་ང་ཚོ་ཚོགས་ཆུང་དེ་འཆར་འགོད་བྱས་ཡིན། ཚོགས་ཆུང་འཆར་འགོད་བྱས་བྱས། དེ་འདྲ་ཡིན་དུས་རྣམ་པ་ཚོ་ཨ་ནི་དེ་ཚར་བ་དང་ཕེབས་མ་འགྲོ་རོགས་གནང་། སང་ཉིན་གནངས་ཉིན་ཉི་མ་གཉིས་ང་ཚོ་ཚོགས་འདུ་ཡོད་རེད། དེ་འདྲ་ཡིན་དུས་ཚོགས་ཆུང་བགོ་བཤའ་ཞིག་བརྒྱབ། ང་ཚོའི་གི་གྲོས་གཞི་དེ་ཚོ་ག་རེ་ག་རེ་ཡིན་མིན་དེའི་གི་ཐོག་ལ་གསལ་བཤད་ཅིག་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལ་གསོལ་ཇ་ཞལ་ཏོག་མཆོད་བྱས་སྐུ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཟེར་ལབ་ནས། འོ་དེ་འདྲ་ཅིག་ཞུ་བའི་ཐོག་ནས་མཐའ་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་དང་། ང་ཚོ་ད་རེས་དངོས་གནས་དྲང་གནས་ཚང་མ་ལོག་གི་དེ་ཕྱོགས་མཐའ་ནས་ཕེབས་ཡོད་རེད། ད་རེས་ང་ཚོའི་གི་འབོད་སྐུལ་ཞུ་བའི་གཞི་བཟུང་གི་གྲོས་ཚོགས་ཀྱི་ཐོག་ནས་ཏན་ཏན་དགོངས་པ་ཅིག་བཞེས་ཀྱི་ང་ཚོའི་གི་ཐོག་ནས་རེ་བ་ཞུ་བསྡད་ཀྱི་ཡོད། གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ད་རྗེས་ལ་གྲོས་ཚོགས་ཀྱི་གནས་སྟངས་དང་དེའི་གི་ཐོག་ལ་རག་ལས་ཀྱི་རེད་ཟེར་ན། འོ་དེ་འདྲ་ཅིག་ཞུ་བའི་ཐོག་ནས་རྣམ་པ་ཚོ་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ཚོའི་དེ་རིང་གི་མཛད་སྒོ་དེ་དབུ་འབྱེད་མཛད་སྒོ་དེ་གྲུབ་པ་ཡིན། ཨ་ནི་མི་མང་རྣམ་པ་ཚོ་སྐུ་མཁྱེན་ཏོག་ཙམ་བཞུགས་རོགས་གནང་། སྐུ་མགྲོན་རྣམ་པ་ཚོ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ང་ཚོ་ད་ལྟ་འདི་ནས་ཨང་ཀི་ནམ་བར་ལེན་ཡ་ཞིག་ཡོད། ཚོགས་ཆུང་གིས་ཆ་བགོས་བྱས་ལ་འདི་ཐུགས་རྗེ་མ་གསལ་བཤད་ཞུ་གི་ཡིན། ཨ་ནི་ཏོག་ཙམ་བཞུགས་རོགས་གནང་མི་མང་རྣམ་པ་ཚོ།